བྱས་ན་ཕལ་ཆེར་ངས་དེ་ཀློག་གི་ཀློག་གི་བྱེད་ཆོག་མ་འགྲོ། དེ་སང་ཉིན་དགོས་ཡ་བྱས། ཡ་ཡ། རྒྱུ་དང་རྐྱེན་དེ་དག་གི་ནང་ནས་ཀྱང་མ་ནོར་ཅིང་མ་ཚང་བ་མེད་པར་བསྟེན་པར་བྱའོ་ཞེས། ཨ་ལས་ཅི་འདི་རེད། འདི་ཡར་ཡར་ཡར། དེ་ལྟ་བས་ན་འབྲས་བུ་དེ་འདོད་པས་རྒྱུ་དང་རྐྱེན་མ་ནོར་བ་མཐའ་དག་ལ་བསྟེན་པར་བྱའོ། འབྲས་བུ་ཐམས་ཅད་མཁྱེན་པ་ཉིད་ཀྱི་རྒྱུ་དང་རྐྱེན་དེ་དག་གང་ཞེ་ན། སྨྲས་པ། བདག་ལྟ་བུ། བདག་ལྟ་བུ། དམུས་ལོང་དང་འདྲ་བས་དེ་དག་བསྟེན་པར་མི་ནུས་མོད་ཀྱི། འོན་ཀྱང་བཅོམ་ལྡན་འདས་ཀྱིས་མངོན་པར་རྫོགས་པར་སངས་རྒྱས་ནས་གདུལ་བྱ་རྣམས་ལ་ཇི་སྐད་བཤད་པ་དེ་བཞིན་བདག་གིས་བཅོམ་ལྡན་འདས་ཀྱི་བཀའ་ཉིད་ཀྱིས་བཤད་དོ། ཟེར་དུས་ད་དེ་ཡང་དྲི་བ་གཅིག་སླེབས་ཡག་འདུག་ག་ཨ་ནི། ད་ཚིག་འདི་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་རང་ཉིད་ཀྱིས་ཁེངས་སྐྱུང་བའི་ཚིག་རེད། ཨ་ནི་ཁོ་རང་གིས་ཨ་ནི་ཁོ་རང་འདྲ་བོ་གཅིག་གིས་གང་ལྟར་བས་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་རྒྱུ་དང་རྐྱེན་འདི་ཡི་འདི་རང་ལྡོག་གིས་བཤད་ཐུབ་ཀྱི་མ་རེད་ཟེར་གྱི། ད་དེ་ལ་ཡང་འདི་རེད་ཤག་སྤྱིར་གཞལ་བྱ་ལ་ཡང་གཞལ་བྱའི་གནས་གསུམ། མཐོང་བ་མངོན་གྱུར། ཅུང་ཟད་ལྐོག་གྱུར། ཤིན་ཏུ་ལྐོག་གྱུར་ཟེར་ནས་གཞལ་བྱའི་གནས་གསུམ་བཤད་ཀྱི་ཡོད་རེད་པ། བྱས་ཙང་ད། དཔེར་ན་ཚན་རིག་ཡིན་ན་མཐོང་བ་མངོན་གྱུར་རྐྱང་རྐྱང་ཕལ་ཆེར་རེད། ད་དེ་རིང་ཁ་སང་ད་མཐོང་བ་མངོན་གྱུར་གྱི་དངོས་སུ་ད་ཕ་གི་ཧ་ལམ་པའི་དབང་པོའི་ཤེས་པས་ཅིག་མཐོང་ཐུབ་ཡ་ཅིག་གི། ལྟ་བ་དེ་དམིགས་བསལ་རྒྱུ་མཚན་བཀོད་མི་དགོས་པར་ཕ་གི་འདུག་ག་ཟེར་ནས་ལབ་ཐུབ་ཡ་ཅིག་ཡོད་དེ། དེ་ཚོའི་གྲས་དེ་མཐོང་བ་མངོན་གྱུར་ཟེར་བཤད་བསྡད་ཀྱི་ཡོད་རེད། ཚན་རིག་པས་ད་ལྟ་ཕན་ཆད་ཀྱི་ཅིག་ཞིབ་འཇུག་བྱེད་ས་དེ་གཙོ་ཆེ་ཕལ་ཆེར་མཐོང་བ་མངོན་གྱུར་གྱི་སྡེ་ཚན་ནང་ལ་རེད། ཡིན་ན་ཡང་ད་མཐོང་བ་མངོན་གྱུར་གྱི་གནས་ཚུལ་ལ་དཔྱད་པ་བྱས་དཔྱད་པ་བྱས་ཡོང་དུས་ཨེ་ནི་ཡང་ཏོག་ཙམ་ཅུང་ཟད་ལྐོག་གྱུར་གྱི་རིགས་དེ་ཚོའི་གྲས་ལ་ཡང་གཞི་ནས་དེ་ད་དོགས་པ་གསར་པ་སླེབས་ཡག་བཟོ་འདྲ་ཅིག་གི་ཨེ་ནི་དོ་སྣང་གསར་པ་སླེབས་ཞིབ་འཇུག་བྱས་དེ་འདྲས་ད་དེ་རིང་ཁ་སང་ཡོང་བསྡད་ཀྱི་འདུག་ག་ད་དེ་ནས་ཅུང་ཟད་ལྐོག་གྱུར་ཟེར་ཡ་བྱས། ད་ཅུང་ཟད་ལྐོག་གྱུར་ཟེར་ཡ་དེ་རིགས་པའི་སྒྲུབ་བྱེད་བཀོད་ནས་འགྲོ་བསྡད་ཡ་ཅིག་རེད། ད་དེ་ནས་གཞལ་བྱའི་གནས་གསུམ་པ་ཤིན་ཏུ་ལྐོག་གྱུར། ད་འདི་རིགས་པས་ཧ་ལམ་དཔྱད་ཐུབ་ཡ་མེད་པ་ཅིག་རེད། དཔེ་རུ་ཆ་བཞག་ན། དཔེར་ན་མི་གཉིས་འདུག་ཐུག་བྱས། མི་གཉིས་དེ་གིས་གཅིག་གིས་གཅིག་ལ་ཡ་ལུས་དེ་ཆ་ཚང་མཐོང་ཐུབ་ཀྱི་ཡོད་རེད། གཅིག་གིས་ཨེ་ནི་ངག་དེ་ཐོས་ཐུབ་ཀྱི་རེད། འདུག་ཟེར་ནས་མཐོང་བསྡད་ཡ་དེ་མཐོང་བ་མངོན་གྱུར་གྱི་ཕ་གི་རིག་ཡ་དེ་བྱས། དབང་པོའི་ཤེས་པས་རིག་ཡ་དེ་བྱས། ད་དེ་ལུས་ཀྱི་རྣམ་འགྱུར་བསྟན་སྟངས་དང་ངག་གི་ཅིག་སྐད་ཆ་ཤོད་སྟངས་དེའི་འདུག་མཐོང་བསྡད་ཡ་དེ་གཞི་ལ་བཞག་ནས་ཨ་འོ་མི་དེ་བསམ་བློ་དེ་འདྲ་ཞིག་ཡོད་ས་རེད་ཟེར་ཡ་དེ་ད་མཐོང་བ་མངོན་གྱུར་གྱི་ཐོག་ནས་ཕ་གི་ཅིག་ཕ་གི་ཚོད་དཔག་རོགས་ཅིག་བྱེད་ཤེས་ཚོད་དཔག་ཟེར་བ་རེད། ད་མཐོང་བ་མངོན་གྱུར་གྱི་ཐོག་ནས་མཐོང་བསྡད་པ་དེ་གཞི་ལ་བཞག་ནས་ཨ་འོ་ད་མི་དེ་བསམ་བློ་དེ་འདྲ་ཞིག་ཡོད་ས་རེད་ཟེར་ད་ཅུང་ཟད་ལྐོག་གྱུར་སྒང་ལ་ཕྱིན་སོང་བ། ད་དེ་འདྲའི་གི་མི་དེ་ད་ལྟ་སྐད་ཆ་བཤད་བཞིན་པའི་ཁ་ཐུག་ད་ག་མི་དེའི་བསམ་བློའི་ནང་ལ་ཡ་རྣམ་རྟོག་ག་འདྲ་ག་འདྲ་འགྱུར་བ་ག་འདྲ་ག་འདྲ་ཡོད་མེད་ཟེར་ད་ཕལ་ཆེར་ཤིན་ཏུ་ལྐོག་གྱུར་རེད། མི་ཁོ་རས་ང་བསམ་བློ་དེ་འདྲ་ཞིག་འཁོར་འདུག་ཟེར་ཚུར་ལབ་ན་མ་གཏོགས། ཨ་ནི་ང་ཚོས་ཕར་ ད་འདི་ད་ལྟ་བསམ་བློ་འདི་འདྲ་ཞིག་ཡོད་རེད་ཟེར་ལབ་ཐུབ་ཡ་དེ་ཁག་པོ་ཞེ་དྲག་རེད་བ། དེ་ཤིན་ཏུ་ལྐོག་གྱུར་རེད་འདུག་བ། ད་མི་ཁོ་རང་གིས་ང་དེ་འདྲའི་བསམ་བློ་འཁོར་གྱི་འདུག་ཟེར་ནས་ལབ་ནས་དེ་འདྲའི་གི་ངག་ལ་བརྟེན་ནས་ཨེ་ནི་ད་མི་དེ་བསམ་བློ་འཁོར་གྱི་ཡོད་པ་དེ་གཞི་ནས་ཤེས་ཡ་མ་གཏོགས་རྒྱུ་མཚན་བརྟག་དཔྱད་བྱས་ནས་བཤད་ཐུབ་ཡ་མི་འདུག་ག། ད་དེ་འདྲ་ཞིག་ཡོང་བ་ལ་ཡ་མི་དེ་དོན་དག་བྱེ་བྲག་པ་དེའི་སྒང་ལ་སྐྱག་རྫུན་བཤད་ཡ་གི་རྒྱུ་མཚན་མེད་པ། མི་དེ་ཉམས་མྱོང་ད་ག་སོགས་ཕ་གིར་བྱུང་བསྡད་པ། ད་དེ་འདྲ་ཡང་རྒྱུ་མཚན་མང་པོ་ཞིག་བསམ་བློ་བཏང་ནས་ད་མི་དེས་ལབ་བཞག་པའི་དོན་དག་འདི་ད་མི་ཁོ་རང་གི་ཉམས་མྱོང་གི་ཐོག་ནས་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་ཁོ་རང་ལ་ད་ཏན་ཏན་ཉམས་མྱོང་ཡོད་རེད། མྱོང་བ་ཡོད་རེད། སྐྱག་རྫུན་བཤད་ཀྱི་མ་རེད། སྐྱག་རྫུན་བཤད་དགོས་དོན་ཡོད་མ་རེད། དེ་འདྲ་ཡིན་དུས་ད་མི་དེས་ལབ་པའི་ངག་དེ་ལ་ཡིད་ཆེས་འཕེར་གྱི་རེད་ཟེར་ཡ་ཅིག། བྱས་ཙང་ད་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་མང་པོ་ཞིག་འདུག་འདུག་བ། དང་པོ་དེ། དཔེར་ན་ཚན་རིག་པ་མཉམ་དུ་ལས་ད་ང་ཚོ་ཐུག་ནས་སྐད་ཆ་བྱས་གོ་བསྡུར་བྱས་ནས་དཔེར་ན་ད་ཀོན་ཊམ་ཕི་སིག་སི་བཟོ་འདྲ་ཅིག་རེད། ད་འདུག་སེ་བཤད་ཡོང་དུས་ཙང་ནས་ད་འདི་མང་པོ་ཅིག་མཐོང་བ་མངོན་གྱུར་རང་གི་ཐོག་ནས་ཁུངས་གཏུགས་ཡོང་གི་འདུག་བ། ད་དེ་ལ་ཚོད་དཔག་བྱས་ནས། ད་ཕ་གི་ངོ་བོ་ཉིད་ཀྱིས་མ་གྲུབ་པ་དེ་ཁོ་མཐོང་བ་མངོན་གྱུར་བྱས་ནས་མཐོང་ཐུབ་ཡ་མི་འདུག་ག། དོན་གྱི་ངོས་ནས་མེད་པ་དེ། ཡིན་ནའི་ད་དོན་གྱི་ངོས་ནས་ཡོད་ན། བཏགས་དོན་བཙལ་ཡོང་དུས་ཙང་ནས་ཁོ་རྙེད་དགོས་ཡ་ཅིག་རེད་དེ། ཁོ་ད་མ་རྙེད་པའི་ཁ་ཐུག་ལ་ད་དོན་གྱི་ངོས་ནས་གྲུབ་མི་འདུག་ག་ཟེར་ནས་སྡོམ་ཚིག་རྒྱབ་ཐུབ་ཀྱི་འདུག་བ། ད་མཐོང་བ་མངོན་གྱུར་གཞི་ལ་བཞག་པའི་ཐོག་ནས་ད་ཕ་གི་ཅུང་ཟད་ལྐོག་གྱུར་སྒང་ལ་ཕྱིན་པ་རེད་བ། སོང་བ། ད་གཅིག་གི་ལས་འབྲས་ཕྲ་ཞིང་ཕྲ་བ། ལས་འབྲས་ཕྲ་ཞིང་ཕྲ་བ་ཟེར་ཙང་ནས་སྤྱིར་མི་ལ་ཕན་བཏགས་ན་རང་ལ་བདེ་སྐྱིད་ཡོང་གི་རེད་ཟེར་དེ་ང་ཚོ་མིག་གིས་ག་རུ་མཐོང་གི་འདུག་ག། ག་རུ་གང་འཚམ་མཐོང་ཆོས་ལ་ཡོད་པའི་བཟོ་ཞིག་རེད་བ། ད་དཔེ་ཞིབ་ཚགས་པོ་སྒང་ལ་དཔེ་རུ་ཆ་བཞག་ན་དེ་རིང་འདི་ས་ཆ་དེ། གནམ་གཤིས་དེ་འདྲ་ཞིག་ཡོང་བསྡད་ཡ། གནམ་གཤིས་དེ་ལ་རྐྱེན་པས་ཨེ་ནི་ཚ་གྲང་གི་གནས་སྟངས་དེ་འདྲ་ཞིག་ཡོད་བསྡད་པ་དེ་གྱིས་དེ་ཁོ་རྒྱུ་དང་འབྲས་བུའི་འབྲེལ་བ་དེ་བཤད་ཐུབ་དགོས་པ་ད། ད་དེ་རིང་ཟླ་བ་དེ་དཔེར་ན་ལོ་བརྒྱ་ཕྲག་གི་ཨེ་ནི་ལོ་འདི་ལ་ཟླ་བ་འདི་ལ་ཚེས་པ་འདི་ལ་དེ་འདྲ་ཞིག་ཡོང་ཡ་དེ་ག་རེ་ཟེར་ལབ་པ་ཡིན་ན། ད་དཔེར་ན་ཧའོ་ཟེར་ལབ་ན་ཕལ་ཆེར་ལབ་ཐུབ་ཀྱི་རེད། ད་རེས་དེ་འདྲ་གཅིག་གིས་ད་གནམ་གཤིས་ཚ་གྲང་དང་དེ་འདྲ་ཡོང་ཡ་ད་རེད། ཧའོ་ག་འདྲ་བྱུང་བ་རེད་ཟེར་ལབ་ན་བཤད་ཐུབ་ཀྱི་རེད། ཨ་ནི་ཁ་ས་ཁེ་ཉིན་དང་དེ་ནས་ཕར་ཕྱིན་ནི་ལོ་སྔོན་མ་དང་དེ་ནས་ཕར་ཕྱིན་ནི་ཨ་ནི་སེན་ཅུ་རི། པི་རི་བི་ཡས་སེན་ཅུ་རི་དེ་འདྲས་ཀྱི་ད་འགྱུར་འགྲོས་ལ་བརྟེན་པའི་དེ་བྱུང་བ་རེད་ཟེར་ནས་ག་རུ་ཚོད་དཔག་བྱེད་ཐུབ་ཀྱི་རེད། ཝའི་ཟེར་ལབ་ན་ཁག་པོ་འདུག་བ། ཤེས་སོང་ང་། ད་འདི་ཨ་ནི་གནམ་གཤིས་འགྱུར་བ་དེ་དང་དེ་དང་འབྲེལ་ནས་བདེ་སྡུག་གི་ཚོར་བ་མྱོང་མཁན་གྱི་ད་མི་ཙམ་མ་ཡིན་པའི་དུད་འགྲོ་ཚུན་ཆད་འདི་གི་ད་ལས་ཟེར་སྐད་ཆ་གང་སླེབས་ཀྱི་ཡོད་རེད། ལས་ཟེར་དེ་བྱ་བ་རེད། བྱ་བ་ལ་ཡང་ལུས་ཀྱི་བྱ་བ། ངག་གི་བྱ་བ། ཡིད་ཀྱི་བྱ་བ་ཟེར་ཡོང་གི་འདུག་ག། ལུས་ལས། ངག་ལས། ཡིད་ལས། ད་དེ་འདྲའི་གི་ཨེ་ནི་དེ་ཕལ་ཆེར་འབྲེལ་བ་ཡོད་རེད། བདེ་སྡུག་ཟེར་ཁོ་ར་མྱོང་བ་རེད་པ། བདེ་སྡུག་ཟེར་དེ་མྱོང་བ་ཡིན་དུས་ཙང་ནས་དེ་འདྲའི་གི་མྱོང་བ་བདེ་སྡུག་ཡོང་ཡག་གི་རྒྱུ་དང་རྐྱེན་གྱི་ནང་ལ་ཕྱི་དངོས་པོ་རྐྱང་རྐྱང་མ་ཡིན་པ། དེ་ཤེས་པའི་སྟེང་ནས་འབྲེལ་བ་ཅིག་མྱོང་མཁན་གྱི་ཤེས་པའི་རྒྱུད་ཀྱི་སྟེང་ནས་འབྲེལ་བ་ཅིག་ཡོང་དགོས་རེད་འདུག་བ། ད་དེ་ལ་ཡང་ཤེས་པ་ཨེ་ནི་དེ་རེད། གསལ་ཙམ་རིག་ཙམ་གྱི་མྱོང་བའི་བདག་ཉིད་མ་གཏོགས་གཟུགས་ཅན་གྱི་ཆོས་མ་རེད། ཅིག་ཚ་གྲང་དེ་ཚོ་བྲལ་ཏེ་གཟུགས་ཅན་གྱི་ཆོས་ཆགས་བསྡད་ཡོད་རེད། ད་དེའི་འབྲེལ་བ་དེ་ད་བསམ་བློ་ཞིབ་བཏང་དགོས་ཅིག་རེད་ཤག་ད་དེའི་འབྲེལ་བ་དེ་ཕྱིའི་འབྱུང་བ་ལྔ། ནང་གི་འབྱུང་བ་ལྔ། ནང་གི་འབྱུང་བ་ལྔ་ལས་རགས་པ་ལྔ། ཕྲ་བ་ལྔ། ཤིན་ཏུ་ཕྲ་བ་ཞེས་བཤད་འདུག་བ། མཐར་གཏུགས་ཡོང་དུས་ཙང་ནས་རྣལ་འབྱོར་བླ་མེད་ཀྱི་གཞུང་ནས་གསུངས་བཞག་གི་ཨ་ནི་རླུང་འོད་ཟེར་ལྔ་པ་ཟེར་ཡག་གི་སྲོག་འཛིན་མི་ཤིགས་པའི་རླུང་འོད་ཟེར་ལྔ་པ་ཟེར་ད་དེ་དང་འབྲེལ་བ་ཕལ་ཆེར་ཡོད་རེད། ས་དེའི་ཤུགས་རྐྱེན་དེ་ཨ་ནི་ནང་གི་འབྱུང་བ་ལྔ་ཕྲ་བ་ལ་ཕར་ཤུགས་རྐྱེན་སླེབས་བསྡད་མཁན། ནང་གི་འབྱུང་བ་ལྔ་དེ་གི་ནང་གི་འབྱུང་བ་ལྔ་ཕྲ་བ་དེ་གི་ནང་གི་འབྱུང་བ་ལྔ་རགས་པ་དེ་ལ་འབྲེལ་བ་ཡོད་བསྡད་པ། དེ་ནས་ཕྱི་ལོགས་ཀྱི་འབྱུང་བ་ལྔ་ལ་འབྲེལ་བ་དེ་ཕལ་ཆེར་ཡོང་གི་མེད་འགྲོ་བསམ་གི། ང་ཚོ་ནི་མང་པོ་ཅིག་ནམ་རྒྱུན་བཤད་བསྡད་ཀྱི་ཡོད་རེད་པ། ལས་རེད་ལས་རེད་ལས་རེད་བཤད་ཀྱི་ཡོད་རེད་པ། ད་འདི་བཤད་པ་ཙམ་མ་ཡིན་པའི་ལས་ག་འདྲ་རེད་ད། བསམ་པའི་ལས་སེམས་པའི་ལས་ཟེར་ད་གཙོ་བོ་ཤེས་པའི་སྒང་ནས་བསམ་བཏང་འདུག་པ། བྱས་ཙང་ད་འདིའི་ཤེས་པ་འདི་ཁོ་གཟུགས་ཅན་མ་རེད། ཨ་ནི་འདིས་གཟུགས་ཅན་གྱི་ཆོས་ལ་ཡ་ཕ་གི་འགྱུར་ལྡོག་འགྲོ་ཡ་འདི་ག་འདྲ་ཟིན་གྱི་རེད་ཟེར་ལབ་པ་ཡིན་ན་ཏོག་ཙམ་རྙོག་དྲ་ཚ་པོ་འདུག་པ། ད་དེ་ལ་ཡང་ཨ་ནི་སྒེར་གྱི་སོ་སོའི་ཅིག་གི་ལས་ཀྱི་འབྲས་བུ་ཅིག་དང་ཡང་བདག་འབྲས་སུ་ལབ་ནས་ཐུན་མོང་གི་ཐོག་ནས་བསགས་ཡ་དེ་འདྲ་ཅིག་གི་ད་ཡོང་བསྡད་ཡ་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་དེ་ཚོའི་གྲས་དེ་གང་ལྟར་རིགས་མང་པོ་ཅིག་ཡང་ཤིན་ཏུ་ལྐོག་གྱུར་གང་འགྲོ་བསྡད་ཡ་དེ་འདྲ་ཆགས་ཀྱི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་སངས་རྒྱས་པའི་ཆོས་ཚུལ་རྣམ་མཁྱེན་སྒྲུབ་ཡག་གི་ད། རྣམ་གཞག་ནང་ལ་ད་མཐོང་བ་མངོན་གྱུར་ཡོད་བསྡད་པ། ཅུང་ཟད་ལྐོག་གྱུར་ཡོད་བསྡད་པ། ཤིན་ཏུ་ལྐོག་གྱུར་ཡོད་བསྡད་པ་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཤིན་ཏུ་ལྐོག་གྱུར་གྱི་རིགས་འགའ་ཤས་ཨ་ནི་དེ་བཞིན་གཤེགས་པའི་ལུང་ལ་བརྟེན་ནས་ཤེས་དགོས་ཡ་ཅིག་ལུང་ལ་བརྟེན་ནས་ཤེས་པ་ལ་སྔོན་ལ་ལུང་དེ་བསྟན་དོན་ལ་མི་བསླུ་བ་ཡིན་པ་ཅིག་ཚད་མས་ངེས་དགོས་ཀྱི་རེད་པ། ད་འདི་ཡོང་བ་ལ་ཡ་ཚད་མ་རྣམ་འགྲེལ་ནང་ལ་ཡ་ཨེ་ནི། བླང་དང་དོར་བྱའི་དེ་ཉིད་ནི། ག་ས་ཐབས་བཅས་རིགས་པ་ཐབས་བཅས་རབ་ཏུ་སྟོན་པ་ཡི། གཙོ་བོའི་དོན་ལ་མི་བསླུའི་ཕྱིར། གཞན་ལ་རྗེས་སུ་དཔག་པ་ཡིན་ཟེར་ཏེ་ད་འདི་གང་འགྲོ་གི་རེད། ཅེས་ང་རང་ཚོ་བརྟག་དཔྱད་བྱེད་ཐུབ་ཡག་གི་རིགས། དཔེར་ན་སྟོང་ཉིད་ཀྱི་ལྟ་བ། ཅིག་བྱང་ཆུབ་ཀྱི་སེམས། ཅིག་དེ་ཚོའི་ཐད་བསམ་བློ་བཏང་ཡོང་དུས་ཙང་ནས་དངོས་གནས་དྲང་གནས་རིགས་པའི་སྒྲུབ་བྱེད་ཡོད་རེད། རིགས་པའི་སྒྲུབ་བྱེད་ཡོད་པ་ཙམ་དུ་མ་ཟད་པའི་སོ་སོ་ལག་ལེན་བཀལ་ནས་ཉམས་ལེན་བྱས་ན་དངོས་གནས་རང་སེམས་ལ་འགྱུར་བ་ཐེབས་ཡག་ཡོད་བསྡད་པ་ཅིག་དང་སེམས་ལ་འགྱུར་བ་ཐེབས་པ་དེ་གི་འབྲས་བུ་ལ་སོ་སོའི་སེམས་སྐྱིད་པ། ཅིག་ག་དུས་ཡིན་ནའི་པའི་སེམས་པའི་ལྷོད་ཤིག་སྡོད་ཡག་ཅིག་ཡོང་ཐུབ་ཡག་ཅིག་ཏན་ཏན་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད། ག་ལ་དེ་འདྲ་ཡིན་དུས་ཙང་ནས་འོ་ད་ཁོས་ངས་ནི་ད་གཙོ་བོ་བདེན་བཞིའི་རྣམ་གཞག་གསུངས་བཞག་པ་མདོར་ན་ད་ད་གིན་ཡང་ད་ལབ་ཡག་གི་ཀུན་རྫོབ་ཐབས་ཀྱི་ཆ་ནས་བྱང་ཆུབ་ཀྱི་སེམས། ཀུན་རྫོབ་བྱང་ཆུབ་ཀྱི་སེམས། ཤེས་རབ་ཀྱི་ཆ་ནས་ད་གཙོ་བོ་དོན་དམ་བྱང་ཆུབ་ཀྱི་སེམས། ད་དོན་དམ་བྱང་ཆུབ་སེམས་ཀྱི་སྔོན་འགྲོ་ད་ང་རང་ཚོའི་ཐོས་བྱུང་དང་བསམ་བྱུང་ཙམ་གྱི་ཐོག་ནས་སྟོང་ཉིད་ཀྱི་ཅིག་གི་བོད་ཀྱི་གོ་བ་རུ་པའི་ཆགས་བསྡད་ཡག་སྟོང་ཉིད་ལ་ངེས་པ་རུ་ཕྲན་བུ་ཅིག་ཐོབ་བསྡད་ཡག་གི་བློ་དེ་ཚོའི་བསམ་བློ་བཏང་ཡོང་དུས་ངས་ད་རང་ཞོགས་ཀས་ཟེར་ཡག་དེ་རེད། ཅིག་ཉོན་མོངས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་མཐོང་ནས་བསམ་བློ་ཞིག་འཁོར་ཡོང་དུས། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་འཛིན་པས་དྲངས་པའི་ནམ་རྒྱུན་ད་མངོན་པ་ནས་བཤད་པའི་ཉོན་མོངས་ཟེར་ཡག་དེ་ཡོང་གི་འདུག་ག་མངོན་པ་ནས་བཤད་པའི་ཉོན་མོངས། དམིགས་རྣམ་ཅན་གྱི་ཉོན་མོངས་གཅིག་བྱས། ཨེ་ནི་དབུ་མའི་གཞུང་ནས་ཀླུ་སྒྲུབ་ཡབ་སྲས་ཀྱིས་ཅིག་གིས་ད་གཞུང་ནས་གསུངས་པའི་ལྟ་བ་དེ་དང་འབྲེལ་བའི་ཉོན་མོངས་ཕྲ་བ་ཅིག་དེ་འདྲ་ཡིན་དུས་དབུ་མ་400་པའི་སློབ་དཔོན་ག་ས་དེ་ཨཱརྱ་དེ་བས་མཛད་བཞག་པའི་400་པའི་འགྲེལ་པ། དཔལ་ལྡན་ཟླ་བ་གྲགས་པས་མཛད་བཞག་པ་དེ་ནང་ལོགས་ལ་ཡ། ཨེ་ནི། ཆགས་སྡང་གི་ཉོན་མོངས་དེ་ཚོའི་གྲས་ལ་ཡ། ཉོན་མོངས་དེ་ཚོའི་གྲས་ལ་ཨེ་ནི། གཏི་མུག་གི་རྒྱུ་བྱས་པ་ཅིག་དང་གཏི་མུག་བདེན་འཛིན་གྱི་རྒྱུ་བྱས་པ་ཅིག་དང་གཏི་མུག་བདེན་འཛིན་དང་མཚུངས་ལྡན་དུ་སོང་བ་ཅིག་གཉིས་བཤད་ཀྱི་འདུག་བ། ཉོན་མོངས་དང་ཐ་མི་དད། གཏི་མུག་བདེན་འཛིན་དང་ཐ་མི་དད་པར་འཇུག་པར་འགྱུར་ཞིང་། གང་ཟག་ཨེ་ནི། དེ་དག་གི་ད་གང་ལྟར་རྒྱུ་བྱས་པ་ཟེར་གསུངས་དུས་ཙང་ནས་རྒྱུ་བྱས་པ་ཟེར་ཡ་དེ་ཉོན་མོངས་རགས་པ་དེ་རེད་ཤག་ཐ་མི་དད་པར་འཇུག་པར་འགྱུར་ཟེར་ཡ་དེ་ཉོན་མོངས་ཕྲ་བ་དེ་རེད་ཤག་ཉོན་མོངས་ཕྲ་བ་དེ་གཏི་མུག་བདེན་འཛིན་དང་མཚུངས་ལྡན་འགྲོ་བསྡད་མཁན་ཅིག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ལྟ་བ་གང་ལྟར་ད་གི་ཟེར་ཡ་དེ་རེད། གཏི་མུག་བདེན་འཛིན་ལ་བརྟེན་ནས་བྱུང་བསྡད་པའི་ཨེ་ནི་དམིགས་རྣམ་ཅན་གྱི་ཉོན་མོངས་རགས་པ་དེ་དེ། ད་དེ་འདྲས་ཀྱི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་ག་སོགས་རེད། གང་ཡིན་དུ་དེ་འདྲའི་འཛིན་པའི་ཞེན་ཡུལ་སུན་ཕྱུང་ནས་གང་ཟག་བདག་མེད་རགས་པ་རྟོགས་པ་དེ་གི་ནུས་པ་ཅིག་ཐོན་ཐུབ་ཡ་ཅིག་ད་དེ་ནས་མར་བྱས་ནས་སྟོང་ཉིད་ཕྲ་མོ་ཙམ་དང་ད་དེ་གི་རེ་དང་། བདེན་མེད་ཕྲ་མོ་ཟེར་ཆོག་མི་འགྲོ། བདེན་མེད་ཕྲ་མོ། འོ་ད་འདི་གི་བསམ་བློ་བཏང་ཡོང་དུས་ཙང་ནས་བདེན་འཛིན་གྱིས་དྲངས་བཞག་པའི་ལྟ་བ་ཉོན་མོངས་ལ་ཡ་གནོད་ཐུབ་ཡ་ཅིག་གི་འདུག་བསམ་བཏང་ནས་ཅིག་གི་ག་ལ་གང་འཚམ་གྱི་ཅིག་གི་མྱོང་བ་རུ་ཅིག་འདུག་མྱོང་བ་ཡིན་ནའི་འདྲ། ཅིག་ཕ་གིའི་དྲི་ཚོར་ཡག་བཟོ་ཅིག་དྲི་མ་ཁ་ཡག་ཞིག་འདུག་ག་ཨོ་ད་དེ་ཡིན་དུས་འགོག་བདེན་ཡོད་ས་རེད་བསམ་པ་ཅིག་བློ་ལ་ཤར་ཡག་ཞིག་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་ཐར་པ་ཟེར་ཡ་ཅིག་ཡོད་ཆོག་ག་བསམ་པ་ཅིག་བསམ་བློ་འཁོར་ཡ་ཅིག་ཡོང་གི་འདུག་ག་རེད་བ། ད་གཙོ་བོ་བྱང་ཆུབ་སེམས་དང་ངེས་འབྱུང་གི་བསམ་པའི་སྒང་ནས་བཤད་ཀྱི་ཡོད་མ་རེད། སྟོང་ཉིད་ཀྱི་ལྟ་བའི་སྒང་ནས་བདེན་མེད་ཀྱི་ལྟ་བ་ཕྲ་རགས་སྒང་ནས་བསམ་བློ་བཏང་ཡོང་གི་ཡོད་རེད། ས་འདི་འདྲ་ཡིན་དུས་དབུ་མ་བཞི་བརྒྱ་པའི་ནང་ལ་ཡ། ཨཱརྱ་དེ་བའི་བཞི་བརྒྱ་པའི་ནང་ལ། སངས་རྒྱས་སྐྱེ་གསུངས་ལྐོག་གྱུར་ཆོས། གང་ཞིག་ཐེ་ཚོམ་སྐྱེ་འགྱུར་བ། དེ་ཡིས་སྟོང་པ་ཉིད་བསྟན་ཏེ། འདི་ཉིད་ཁོ་ནར་ཡིད་ཆེས་བྱ་ཞེས་གསུངས་འདུག་ག། སངས་རྒྱས་ཀྱི་ཆོས་ལ་ཡ་གཅིག་གི་ཐེ་ཚོམ་བྱེད་བསྡད་མཁན། དེ་འདྲ་ལ་ཡ་ཨེ་ནི་སྟོང་ཉིད་ཀྱི་རྟེན་འབྱུང་གི་དེ་ཁོ་ན་ཉིད་འགྲེལ་བཤད་བརྒྱབ་ནས་རྟེན་འབྱུང་གི་དེ་ཁོ་ན་ཉིད་ལ་དོ་སྣང་གསར་པ་སླེབས་ནས་ཨེ་ནི་སངས་རྒྱས་ཀྱི་ཆོས་ལ་ཡ་དོ་སྣང་ལ་ཡ་ཡོང་གི་རེད་ཞེས་གསུངས་འདུག་གསུང་གི་འདུག་ག། ད་དེ་དེ་རིང་ཁ་སང་ཏག་ཏག་འདུག་ག་དེ། སངས་རྒྱས་སྐྱེ་གསུངས་ལྐོག་གྱུར་ཆོས། ད་ལྐོག་གྱུར་ཤིན་ལྐོག་གི་རིགས་དེ་ཚོའི་གྲས་དེ་ད་ལུང་ཙམ་ལ་བརྟེན་ཡང་བརྟེན་དགོས་ཡིན་དུས་ཙང་ནས་ཨེ་ནི། ད་སྔོན་ལ་ལུང་འདི་གསུང་མཁན་གྱི་སྟོན་པ་དེ་མི་བསླུ་བ་ཡིན་པ། ཚད་མའི་སྐྱེས་བུ་ཡིན་པ། བླང་དོར་གྱི་དེ་ཉིད་ཀྱི་གནས་སྟོན་པ་ལ་བློས་འཁེལ་ཆོག་པ་ཅིག་ཡིན་པ་དེ་སྔོན་ལ་སྒྲུབ་དགོས་རེད་པ། ད་འདི་གཙོ་བོ་ངེས་ལེགས་སྒྲུབ་པའི་ཨེ་ནི་ཐབས་ཚུལ་སྟོན་པའི་ཐོག་ལ་ཡང་རིགས་པས་ཇི་ཙམ་དཔྱད་ན་ཡང་ག་ཚོད་རུ་བུ་གི་དེ་ལ་གནོད་པ་མེད་པ། རྒྱབ་རྟེན་གྱི་རིགས་པ་ཡོད་པ། དེ་ཡིན་དུས་ཙང་ནས་ཨེ་ནི་ཕལ་པ་མངོན་མཐོ་སྒྲུབ་པའི་ཚུལ་ལས་བརྩམས་པའི་ལས་དང་འབྲས་བུའི་ཅིག་ཤིན་ཏུ་ཕྲ་བའི་ཤིན་ལྐོག་གི་རིགས་སུ་གྲས་ལས་ཨེ་ནི་ཁོ་ཡིད་ཆེས་རྙེད་ཐུབ་ཡ་ཡོང་གི་རེད་ཞེས་གསུངས་ཀྱི་འདུག་བ། ཙང་དེ་འདྲ་ཡིན་དུས་ཙང་ངས་འདི་ཞུ་ཡ་དེ་འདི་རེད། བཅོམ་ལྡན་འདས་ཀྱི་བཀའ་ཉིད་ཀྱིས་བཤད་དོ་ཟེར་ཟེར། ད་བཅོམ་ལྡན་འདས་ཀྱི་བཀའ་དེ་དེར་བཀའ་སྩལ་པ། དེར་བཀའ་སྩལ་པ། གསང་བའི་བདག་པོ་དེ་ཕལ་ཆེར་རྒྱུད་ཀྱི་ཚིག་ཅིག་ཡིན་ས་རེད། གསང་བའི་བདག་པོ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ནི་སྙིང་རྗེའི་རྩ་བ་ལས་བྱུང་བ་ཡིན། བྱང་ཆུབ་སེམས་ཀྱི་རྒྱུ་ལས་བྱུང་བ་ཡིན། ཐབས་ཀྱི་མཐར་ཕྱིན་པ་ཡིན་ནོ་ཞེས་འབྱུང་། ད་མདོ་སྡེ་རྒྱན་ནང་ལ། མདོ་སྡེ་རྒྱན་ནང་ལ་ཡ་ཨེ་ནི། དེ་ཡི་རྩ་བ་སྙིང་རྗེ་འདོད་ཟེར་ནས་བྱང་ཆུབ་ཀྱི་སེམས་ཀྱི་རྩ་བ་དེ་སྙིང་རྗེ་རེད་ཅེས་གསུངས་འདུག་ག། ད་སྙིང་རྗེ་ལ་ཡ་ཨེ་ནི། དཔེར་ན་དབུ་མ་འཇུག་པའི་དབུ་ལ་ཡ། སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ། ཨེ་ནི། བྱས་ནས་འོ་དེ་འདྲ་གི་སྙིང་རྗེ་རིགས་མི་འདྲ་མང་པོ་ཡོང་གི་འདུག་ག། དམིགས་མེད་ལ་དམིགས་པའི་སྙིང་རྗེ་རིགས་མི་འདྲ་ཡོང་གི་འདུག་ག། གྲོགས་མི་འདྲ་བའི་དབང་གིས་ཨེ་ནི་སྙིང་རྗེ་མི་འདྲ་ཅིག་ཡོང་བསྡད་ཀྱི་འདུག་ག། དེ་ག་ནང་བཞིན་གྱི་སྙིང་སྟོབས་ཆེ་ཆུང་གི་ཐོག་ནས་ཨེ་ནི། ཅིག་སྡུག་བསྔལ་ལས་བྲལ་ན་བསམ་པ་ཙམ་གྱིས་དེ་འདྲ་གི་སྙིང་རྗེ་ཅིག་དེ་ཉན་རང་ཚོ་ལ་ཡོད་པ་བྱས། ད་སྡུག་བསྔལ་དེ་ལས་ཐར་བའི་ཐབས་ཤེས་པའི་སྒོ་ནས། ཨེ་ནི་ད་སྡུག་བསྔལ་དེ་ལས་ཐར་འདོད་ཀྱི་བློ། སྡུག་བསྔལ་དེ་བྲལ་ན་བསམ་པའི་བློ་སྐྱེས་དུས། ད་སྡུག་བསྔལ་དེ་མ་ཡོང་ཆོག་ག་བསམ་པ་ཙམ་མ་ཡིན་པ། ད་སྡུག་བསྔལ་དེ་རྒྱུ་གང་གིས་བྱས་པ་རེད། རྒྱུ་དེ། དེའི་རྣམ་འགྲེལ་ནང་གསུངས་པ་ནང་བཞིན་རེད། སྡུག་བསྔལ་གྱི་རྒྱུ་དེ་རྟག་པ་རེད་མི་རྟག་པ་རེད། རྟག་པ་ཡིན་ན་བྱ་གི་མི་འདུག་ག། རྒྱུ་དེ་མི་རྟག་པ་ཡིན་ན་རྒྱུ་གང་གིས་བྱས་འདུག་ག། དེ་ལ་ཁོས་ག་སོགས་རེད་བོད་ཀྱི་འགལ་ཟླ། གཉེན་པོའི་ཕྱོགས་ཡོད་དམ་མེད། གཉེན་པོ་དེ་སྐྱེ་རུང་ཡིན་མིན། གཉེན་པོ་དེ་གོམས་ན་གོམས་པ་མཐའ་མེད་དུ་འཕེལ་ཡ་ཡོད་མེད། ད་དེ་བསམ་བཏང་ནས་འདུག་སེམས་པའི་ཁ་ཐུག་ལ་ཡ་ཨེ་ནི་སེམས་ལ་ཡ་ཏན་ཏན་ཞིག་འདུག་བ། ད་སངས་རྒྱས་ཀྱི་གོ་འཕང་། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། ཇི་ལྟ་ཇི་སྙེད་ཀྱི་ཤེས་བྱ་ཐམས་ཅད་མངོན་སུམ་དུ་མཁྱེན་པའི་བློ་དེ་འདྲ་ཅིག་ཡོད་ཆོག་ག་བསམ་པ་ཞིག་བློ་ལ་ཡ་ལས་ཡ་ཅིག་ཡོང་གི་འདུག་བ། ད་དེ་འདྲ་ཅིག་ཡོད་ན་ད་སྒྲུབ་དགོས་ཡ་ཨ་ཅང་ཅང་། ཨེ་ནི་རང་གཅིག་པུ་མ་ཡིན་པ་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་ཁམས་བདེ་གཤེགས་སྙིང་པོས་ཁྱབ་བསྡད་ཡོད་རེད། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་ཡིན་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་རྒྱུད་བླ་མའི་ནང་ལ་གསུངས་པ་ནང་བཞིན་དེ་འདྲ་ཅིག་བསམ་བློ་འཁོར་ཡོང་དུས་ཙང་ནས་ཨེ་ནི། སྐྱོབ་འདོད་ཀྱི་སྙིང་རྗེ་དེ་སླེབས་ཡ་འདུག་བ། ཁོ་སྙིང་སྟོབས་ཆེ་ཆུང་གི་ཐོག་ནས་ད་སྡུག་བསྔལ་མ་བྱུང་ན་བསམ་པ་ཙམ་ང་ཚོ་མི་ཕལ་པ་ལ་ཡོང་དགོས་པ། ད་ག་ལ་གང་འཚམ་ཉན་རང་ཚོ་ལ་བློ་དེ་ཡོང་དགོས་པ། ད་སྐྱོབ་འདོད་ཀྱི་སྙིང་རྗེ་ཟེར་ཡ་དེ་ལྷག་བསམ་ཧ་ཅང་གི་ད་ཤུགས་ཆེན་པོ་ཡོད་བསྡད་པ་ཅིག་གིས་ཨེ་ནོ་སྐྱོབ་འདོད་ཀྱི་སྙིང་རྗེ་ཡོང་ཐུབ་ཡ་ཅིག་ཡོང་གི་འདུག་ག། ཙང་དེ་འདྲ་ཡིན་དུས་དེ་ལྟ་བུའི་ད་སྙིང་རྗེ་བྱས། ཡེ་ཤེས་དེ་ནི་སྙིང་རྗེ་རྩ་བ་ལས་བྱུང་བ་ཡིན། བྱང་ཆུབ་ཀྱི་སེམས་ཀྱི་རྒྱུ་ལས་བྱུང་བ་ཡིན། ད་སྙིང་རྗེ་རྩ་བ་ལས་བྱུང་བ་བྱས་ནས་ནམ་མཁའི་མཐས་གཏུགས་པའི་སེམས་ཅན་སྡུག་བསྔལ་གྱིས་མནར་བསྡད་པ་ལ་ཡ་དམིགས་ནས་ད་དེ་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བར་བྱ་བསམ་པའི་བློ་ཤུགས་ཆེན་པོ་ཅིག་སླེབས་ཡོང་དུས་ཙང་ནས་ད་སྡུག་བསྔལ་ག་འདྲ་སེལ་དགོས་རེད། སྡུག་བསྔལ་ག་འདྲ་མེད་པ་བཟོ་དགོས་རེད་ཟེར་ན། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཞེས་གསུངས་འདུག་བ། བཅོམ་ལྡན་འདས་ཀྱིས་ཨ་ནི་སྡུག་བསྔལ་ཕྱག་གིས་སེལ་ཐུབ་ཡ་ཡོད་མ་རེད། སྡུག་བསྔལ་གྱི་རྒྱུ་སྡིག་པ་དེ་ཆུས་འཁྲུས་ནས་དག་ཡ་ཡོད་མ་རེད། ཡང་བཅོམ་ལྡན་འདས་ཁོ་རང་གི་ཐུགས་རྒྱུད་ལ་ཡོད་རེད་བས་ཅིག་གི་ཨ་ནི་སྤངས་རྟོགས་ཀྱི་ཡོན་ཏན་དེ་ང་རང་ཚོ་ལ་མར་ཅིག་སྦྱིན་བྱས་གསོལ་རས་གནང་བྱས་ཨ་ནི་གྲོལ་བ་ཐོབ་ཐུབ་ཡ་ཡོད་མ་རེད། ད་འོ་ན་ག་རེ་ཟེར་ན། ཨ་ནི་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ཆོས་རྣམས་ཀྱི་ཡིན་ལུགས། ཇི་ལྟ་ཇི་སྙེད་ཀྱི་ཆོས་ཀྱི་ཡིན་ལུགས། དེ་ཡིན་དེ་མ་ཨ་ནི་ག་ཚོད་ད་གདུལ་བྱ་ལ་མར་ངོ་སྤྲོད་གནང་ནས་གདུལ་བྱས་དོན་དེ་བསམ་སྒོམ་བྱས་ནས་འདུག་ཟེར་ནས་ཨ་ནི་སྡུག་བསྔལ་ལས་གྲོལ་བ་ཞིག་རེད་ཟེར་ནས་དེ་གསུང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། སེམས་ཅན་ཁམས་དང་མོས་པ་སྣ་ཚོགས་ཡོད་བསྡད་པ། བག་ལ་ཉལ་སྣ་ཚོགས་ཡོད་བསྡད་པ། དེ་འདྲའི་ཅིག་ལ་ཡ་ཨེ་ནི་ཆོས་ཉིད་བདེན་པ་བསྟན་ཟེར་ཡ་དེ་ཕ་གིར་རན་པ་ཞིག་དགོས་རེད། མ་རན་ན། གྲུབ་ཆེན་གླང་པོ་ཀོ་བ་ཟེར་ལོ་རྒྱུས་ཅིག་རེད། གྲུབ་ཆེན་འདི་རྒྱལ་པོ་གཅིག་གིས་དེའི་ཚེ་དེ་དུས་ཀྱི་རྒྱ་གར་རྒྱལ་པོ་གཅིག་གིས་གདན་འདྲེན་ཞུས་བྱས་ཨ་ནི་ཆོས་ཞུས་པ་རེད། ཨ་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ད་བདེ་སི་ཡ། ཨ་མ་རྐུབ་བཀྱག་གོ་ཡོ། རྐུབ་བཀྱག་གོ་ཡོ། ཡ། རྐུབ་བཀྱག་གོ་ཡོ་ཟེར་ནས་འདུག་འདུག་ཡོ། ད་འདི་སོ་འདི་སོ་ད་ཆ་ར་གས་ཡི་འདི་བྱས་ཏེ། འདི་བྱས། བྱས་ཙང་ཀ་ཨོ་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་གདུལ་བྱའི་ཁམས་དང་མོས་པ་མཁྱེན་པའི་སྒོ་ནས་ཨེ་ནི་ཇི་ལྟ་ཇི་སྙེད་ཀྱི་དོན་འགྲེལ་བཤད་སྐྱོན་དགོས་རེད་མ་གཏོགས་གདུལ་བྱའི་ཁམས་དང་མོས་པ་མ་མཁྱེན་ན་ཡོང་མ་རེད་བ། བྱས་ཙང་ཀ་གདུལ་བྱའི་ཁམས་དང་མོས་པ་ཇི་མ་ཇི་བཞིན་ཤེས་པ་ཞིག་ཡོང་བ་ལ། ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་ཤེས་སྒྲིབ་སྤོང་ཐུབ་པ་ཞིག་མ་བྱུང་ན་ཡོང་ཡ་མི་འདུག་ག་ས་དེ་འདྲ་ཡིན་དུས་བསྒྲུབ་བྱ་སེམས་ཅན་ཁམས་དང་མོས་པ་མི་འདྲ་བ་མཐའ་ཡས་པ་ལ་ཡ་དེ་དང་འཚམས་པ་ཅིག་གིས་བླང་དོར་གྱི་གནས་སྟོན་ཤེས་པ་ཅིག་གིས་ད་བྱེད་དགོས་ཀྱི་འདུག་དེ་འདྲ་ཞིག་ཡིན་དུས་ཙང་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་དགོས་ཀྱི་འདུག་བསམ་པ་ཞིག་ཨ་ནི་བློ་ལ་ཁོ་སླེབས་ཡ་ཞིག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སྙིང་རྗེ་རྩ་བ་ལས་བྱུང་བ་རེད་ཟེར་ད་དེ་རེད། སྙིང་རྗེ་མེད་ན་རྣམ་མཁྱེན་དོན་གཉེར་གྱི་བློ། ཨོ་ད་རྣམ་མཁྱེན་ཐོབ་ན་སྐྱིད་པོ་ཞིག་ཡོད་རེད་ཟེར་ལབ་ན་ད་དཔེ་ལྡོག་གོ་རེད་བ། དེས་རྣམ་མཁྱེན་ཐོབ་ཡག་ལ་ཉེ་རུ་འགྲོ་ཡག་ཚུལ་ལ་ཐག་རིང་འགྲོ་གི་རེད་བ། རང་དོན་ཡིད་བྱེད་ཀྱི་བློ་སླེབས་པ་ཡིན་ན་རྣམ་མཁྱེན་ཐོབ་ཡག་ལས་ག་ཚོད་བ་གཞན་དུ་འགྲོ་བསྡད་གོ་རེད་བ། ས་དེ་འདྲ་ཡིན་དུས་སྙིང་རྗེ་རྩ་བ་ལས་བྱུང་བ་ཡིན། བྱང་ཆུབ་ཀྱི་སེམས་ཀྱི་རྒྱུ་ལས་བྱུང་བ་ཡིན། ད་སྙིང་རྗེ་དེ་ཐབས་ཀྱི་མཆོག་རུ་ཅིག་རེད། བྱང་ཆུབ་ཀྱི་སེམས་ཟེར་ལབ་དུས། བྱང་ཆུབ་ཟེར་ཡ་དེ་སྔོན་ལ་གོ་བ་ལེན་དགོས་རེད་བ། བྱང་ཆུབ་ཟེར་ཡ་གོ་བ་ལེན་ཡ་ལ་ཡ་སྟོང་ཉིད་ཀྱི་ལྟ་བའི་བསམ་བློ་བཏང་ནས་ཨ་ནི། ཕ་གིའི་སྤང་བྱ་གཉེན་པོ་སྐྱེས་པའི་སྟོབས་ཀྱིས་བྱང་ཞིང་དག་པ། ད་འདི་སྔོན་བློ་ལ་མ་ཤར་ན་བྱང་ཆུབ་ཟེར་ཡ་དེ་ཤེས་ཐུབ་ཡ་ཁག་པོ་རེད་བ། བྱས་ཙང་བྱང་ཆུབ་སེམས་ཟེར་ཡ་དེ་ཤེས་རབ་ཀྱི་གྲོགས་དང་བཅས་པའི་ཨེ་ནི། ག་ཟེར་རེད། ཕ་གིའི་ཕན་པའི་བསམ་པ་མཐར་ཐུག་པ་ཅིག་རེད་དེ་ཡོད་རེད། འོ་དེ་འདྲ་ཡིན་དུས། དེ་ཡང་ད་ཕལ་ཆེར་འདི་ཡིན་པ་ཡོད། ཕར་ཕྱིན་གྱི་འགྲེལ་པ། ཉི་སྣང་ཕལ་ཆེར་ཡིན་པ་ཡོད། ཉི་སྣང་ནང་ལ་ཡ་ཨོ་ནི། སྙིང་རྗེས་སེམས་ཅན་ལ་དམིགས། ཤེས་རབ་ཀྱིས་ཐབས་ལ་དམིགས་ཁ་ས། ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། སྙིང་རྗེས་སེམས་ཅན་ལ་དམིགས་ཡོད་རེད། བྱས་ཙང་ཀ་བྱང་ཆུབ་སེམས་ཟེར་ཡ་དེ་ཤེས་རབ་ཀྱི་ད་དེ་དབང་པོ་རྣོན་པོའི་དབང་དུ་བྱས་པ་རེད་ད། དབང་པོ་རྟུལ་པོ་ཡང་དེ་འདྲ་རང་མེད་པ་ཡོད་རེད། དེ་དབུ་མ་རྒྱན་ནང་ལ་གསལ་པོ་ཤར་འདུག་ག་བྱས་དེ་འདྲ་ཡིན་དུས་དབང་པོ་རྣོན་པོའི་ད་བཅོམ་ལྡན་འདས་ཀྱིས་བྱང་ཆུབ་སེམས་ཀྱི་ལམ་སྟོན་གནང་སའི་གདུལ་བྱ་དེ་དབང་པོ་རྣོན་པོ་རེད་པ་ད། སྤྱིར་སངས་རྒྱས་པའི་ཆོས་ཀྱི་སྤྱི་དང་བྱེ་བའི་གདུལ་བྱ་དེ་དབང་པོ་རྣོན་པོ་ཡིན་པས་ཁྱབ་དགོས་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་དབང་པོ་རྣོན་པོའི་དབང་དུ་བྱས་ཡིན་དུས་ཙང་ནས་ཤེས་རབ་ཀྱི་གྲོགས་བྱས་ནས་བྱང་ཆུབ་ལ་བྱང་ཆུབ་ཀྱི་གོ་བ་ལེན། སྙིང་རྗེས་གྲོགས་བྱས་ནས་ད་ལྟ་སེམས་ཅན་ལ་དམིགས་པའི་སྙིང་རྗེས་སེམས་ཅན་སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་དམིགས་ནས་སྙིང་རྗེས་གྲོགས་བྱས་ནས་འོ་དེ་ལྟ་བུའི་ད་ཐབས་ཤེས་ཟུང་འབྲེལ་ཞིག་རེད། དེ་འདྲ་ཞིག་གི་ཐོག་ནས་ཨེ་ནི་བྱང་ཆུབ་ཀྱི་སེམས་ཟེར་དེ་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས་ཀྱི་རྒྱུ་ལས་བྱུང་བ་ཡིན། འོ་དེ་འདྲའི་འབྲས་བུའི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དེ་ཡོང་ཡག་དེ་ཐབས་སྤྱི་དང་ལྷག་པར་ཨེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་གི་ཕྱིན་དྲུག་གི་ནང་གི་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་གི་ཨེ་ནི་མཐར་ཕྱིན་པ་བྱེད་ཀྱི་རེད། དེ་གསུང་ཡག་དེ་རེད། བྱས་ཙང་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡ། ད་ང་འགྲོ་གི་མི་འདུག་གང་ལྟར། གང་ལྟར་ཨེ་ནི་རྣམ་མཁྱེན་དོན་དུ་གཉེར་མཁན་གྱི་གང་ཟག་ཅིག་ཡིན་ཕྱིན་ཆད་ལ་ཨེ་ནི། གང་ཟག་གང་ཞིག་བདག་དང་གང་ཞིག་བདག་དང་གཞན་རྣམས་ཀྱི་ཨེ་ནི་ག་རེ་ཟེར་ཚིག་དེ། ཡ། ད་ཡང་དྲན་མ་སོང་ཡང་། གྲོལ་བར་འདོད་པ་དེ་ཨེ་ནི་བྱང་ཆུབ་ཀྱི་སེམས་དང་། ཨེ་ནི་སྙིང་རྗེ་དང་། ཨེ་ནི་གཉིས་སུ་མེད་པའི་བློ་ཟེར་སྟོང་ཉིད་ལྟ་བ་དེ་རེད། འོ་ད་དེའི་དེ་གོ་རེད། བདག་ཉིད་དང་ནི་འཇིག་རྟེན་འདི། བདག་ཉིད་དང་ནི་འཇིག་རྟེན་འདི། བླ་མེད་བྱང་ཆུབ་ཐོབ་འདོད་ན། དེ་ཡི་རྩ་བ་བྱང་ཆུབ་སེམས། ཞེས་ཤུན་པ་ལྟ་བུའི་བྱང་ཆུབ་སེམས་ཟེར་དེ་བྱས། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་ད་དེ་ཤུན་པ་ལྟ་བུ་རང་རིན་ཆེན་ཕྲེང་བའི་ཚིག་དེ་དེ་རང་གོ་ག་ཡོད་བསམ་གི། ད་དབུ་མ་འཇུག་པའི་མཆོད་བརྗོད་ནང་འདིར་བསྟན་ཆོས་གསུམ་གྱི་ནང་གི་ད་དེ་བྱང་ཆུབ་སེམས་ཀྱི་རྒྱུ་རུ་བཤད་པ་ཡིན་དུས་ཙང་ནས་ཤུན་པ་ལྟ་བུའི་བྱང་ཆུབ་སེམས་ཞེས་བཤད་པ་རེད་བ། བྱང་ཆུབ་སེམས་དམིགས་རྣམ་སྦྱོང་བའི་ཁ་ཐུག་གི་ད་མྱོང་བ་དགའ་རབ་ལས་སྐྱེས་པའི་བྱང་ཆུབ་སེམས་དེ་ལ་གསུང་གི་འདུག་བ། ད་འདི་དེ་ལྟར་བྱང་ཆུབ་སེམས་རང་གསུངས་མེད་བསམ་གི། བདག་ཉིད་དང་ནི་འཇིག་རྟེན་གྱི། བླ་མེད་བྱང་ཆུབ་ཐོབ་འདོད་ན། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་ལྟར་དད་དང་། ཕྱོགས་མཐས་གཏུགས་པའི་སྙིང་རྗེ་དང་། གཉིས་ལ་མི་བརྟེན་ཡེ་ཤེས་ལགས། ཞེས་ད་གསུངས་བཞག་ད་དེ་རེད། མགོན་པོ་ཀླུ་སྒྲུབ་གསུངས་ཏེ། ད་མགོན་པོ་ཀླུ་སྒྲུབ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཟེར་ནས་དངོས་གནས་དྲང་གནས་ད། སངས་རྒྱས་བཅོམ་ལྡན་འདས་ཀྱི་ཤེར་ཕྱིན་གྱི་དགོངས་པ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་ཕྱིན་ཅི་མ་ལོག་པར་བཀྲལ་བ་བཅོམ་ལྡན་འདས་རང་ཉིད་ཀྱི་ལུང་གིས་ཟིན་པ་ཅིག་རེད་ལ། ཨེ་ནི་གཙོ་བོ་ཁོ་བཅོམ་ལྡན་འདས་ཀྱི་ལུང་གིས་ཟིན་པ་རེད་ཟེར་ལབ་ནས་ཧ་ལས་མཁན་མི་འདུག་ཁོ་དཔེ་ཆ་ཁོ་བལྟས་པ་ཡིན་ན་ཀླུ་སྒྲུབ་ཀྱིས་མཛད་བཞག་པའི་དཔེ་ཆ་ཅིག་བལྟས་པ་ཡིན་ན་ཨེ་ནི་ཤེས་ཡག་འདུག་བ། དངོས་གནས་དྲང་གནས་ཀྱི་དཔེ་དེ། རྣམ་དཔྱོད་ཕུལ་དུ་ཕྱིན་པ། ད་ལྟ་བོད་ཀྱི་བློ་གཟུར་གནས་པའི་ཐོག་ནས་དཔེ་བརྟག་དཔྱད་གཏོང་མཁན། དངོས་གནས་དྲང་གནས་ཀྱི་མཁས་པ། དེ་ཨེ་ནི་གསོ་བ་རིག་པ་མཁྱེན་གྱི་འདུག་ཅིག་གང་ལྟར་ཅིག་ཁེ་མི་སི་ཊི་རི་སོགས་ལོ་མི་འགྲོ་ཅིག་རྫས་ཀྱི་འགྲོ་སྟངས་དེ་ཚོ་གྲས་དེ་ཁོང་གིས་མཁྱེན་གྱི་ཡོད་རེད། ཨེ་ནི་སྨན་པ་ནི་མཁས་པ་ཞེ་དྲག་རེད་ཤག་ཨེ་ནི་ཚད་མ་ནི་མཁས་པ་ཞེ་དྲག་རེད་ཤག་ཨེ་ནི་ནང་དོན་རིག་པ་སྤྱི་དང་ལྷག་པར་ཨེ་ནི་དབུ་མའི་ལྟ་བའི་སྐོར་ལ་བསམ་གྱིས་མི་ཁྱབ་པའི་མཁས་པ་རེད་འདུག་བ། བྱས་ཙང་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པའི་གསུང་དེ་ཡིན་ཏེ། དངོས་གནས་པའི་ཚིག་གཅིག་ཡིན་ནའི་དེ་ཡིད་ཆེས་འཕེར་ཅིག་ལ་ཏན་ཏན་རེད་ཤག་གཞན་ཡང་འཕགས་པ་ཐོགས་མེད་ཡིན་ནའི་འོ་ད། ཡང་ཅིག་གདུལ་བྱའི་དབང་གིས་ཡང་ཅིག་གསུངས་བཞག་པ་དེ་ཚོ་ཁ་ཤས་ཡང་། རིགས་པས་དཔྱད་ན་གནོད་པ་ཡོད་པ་དེ་འདྲ་དང་འགལ་འདུ་ཡོད་པ་དེ་འདྲ་ཡོད་རེད་བ། དཔལ་མགོན་འཕགས་པ་ཀླུ་སྒྲུབ་བསམ་གྱིས་མི་ཁྱབ་པ་རེད། ཨ་ནི་སློབ་དཔོན་སངས་རྒྱས་བསྐྱངས། ཡང་སློབ་དཔོན་ལེགས་ལྡན་བསམ་གྱིས་མི་ཁྱབ་པ་རེད་དེ། ཁོང་གིས་ཐ་སྙད་དུ་རང་མཚན་ཞེས་པའི་ལྟ་བུ་ཞིག་དེ་གཤམ་ཐོན་ཡོང་གི་རེད། ཡང་ཏོག་ཙམ་ཡང་བོད་ཀྱི་ཡང་རིགས་པའི་གནོད་པ་ཡོད་པ་དེ་འདྲ་ཡོང་བསྡད་ཀྱི་འདུག་ག་ད་ཞི་བ་ལྷ་དང་ཟླ་བ་གྲགས་པ་ལྟ་བ་དེ་ཡིན་ཏེ་ད་ཁྱོན་ནས་ད་བསམ་གྱིས་མི་ཁྱབ་པ་རེད་ཤག་མཁས་པ་ཞེ་པོ་རེད་ཤག་དེ་ནི་ནཱ་ལེནྡྲའི་མཁས་པ་དངོས་གནས་དྲང་གནས་ཀྱི་རིགས་པ་སྨྲ་བ། ཡང་མཁས་པ་ཟེར་ནས། དཔེ་ཆ་མང་པོ་མ་བཤད་རྒྱུ་ཡོད་པ་གཅིག་པོ་ཅིག་མ་རེད་ཡང་། དཔེ་ཆ་མང་པོ་གཟིགས་ནས་དེའི་དེ་གུང་བསྒྲིགས་ནས་གསུང་ཐུབ་མཁན་དེ་མཁས་པ་རེད། མཁས་པ་ཟེར་ན་དེ་རེད་དེ་ཟེར་བ་རེད་པ། ཞེས་དཔེ་ཆ་མིང་མང་པོ་མ་བཤད་ཡོད་པ་བྱས། ཨ་ནི་དཔེ་ཆའི་དོན་དག་དེ་མང་པོ་གསུངས་ཡོད་པ་བྱས། ཨ་ནི་དེའི་དེ་མ་དཔྱད་བསྡུར་བྱས་ནས་ཡོང་པའི་ཁ་ཐུག་ལ། ཨ་ནི་དེ་ནས་ཉིང་ཁུ་ཞིག་ཐོན་དགོས་རེད་པ། ཉིང་ཁུ། ཨོ། ད་དེ་ད་སྟོན་ཐུབ་མཁན་དེ་དངོས་གནས་མཁས་པ་རེད། ཨོ་ད་དེ་ཀླུ་སྒྲུབ་ཡབ་སྲས་སོགས་དེ་ཚོ་གྲས་དེ་དངོས་གནས་དྲང་གནས་དེ་འདྲ་རེད་འདུག་བ། ཞེ་པོ་ཅིག་རེད་ཤག་ཡང་ཁྱེད་རང་ཚོའི་སེམས་ནང་ལ་ཡ། ཏཱ་ལའི་བླ་མ་ཀླུ་སྒྲུབ་ལ་ཕྱོགས་བཞག་ཟེར་མ་ལབ་ཨ། དེ་བསམ་བློ་གཏོང་དང་། ཀླུ་སྒྲུབ་ཀྱི་དབུ་མ་རིགས་ཚོགས་དྲུག་བསྟན་འགྱུར་ནང་ལ་ཡོད་རེད། དེ་ཞིག་ལྟོས་དང་། ཨེ་ནི་ཤེས་ཀྱི་རེད། ཨེ་ནི་ཐོགས་མེད་སྐུ་མཆེད་ཀྱི་གཞུང་འདི་འདྲ་ཡོད་རེད། དེ་བསྡུར་དང་། ཨེ་ནི་ཤེས་ཀྱི་རེད། དེ་སོང་བ། ང་འདི་འདྲ་རེད། ཐབས་ཀྱི་མཐར་ཕྱིན་པ་ཡིན་ནོ་ཞེས་འབྱུང་ངོ་། དེ་ལྟ་བས་ན་ཐམས་ཅད་མཁྱེན་པ་ཉིད་ཐོབ་པར་འདོད་པའི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་ཐབས་དང་ གསུམ་པོ་འདི་དག་ལ་བསླབ་པར་བྱའོ། སྙིང་རྗེས་སྐྱོ་ན། བྱང་ཆུབ་སེམས་དཔའ་རྣམས་སེམས་ཅན་ཐམས་ཅད་མངོན་པར་འདོན་པའི་ཕྱིར་ངེས་པར་དམ་འཆའ་བར་འགྱུར་རོ། ད་སྙིང་རྗེས་ཀུན་ནས་བསླངས་ཏེ་ཨེ་ནི། རྣམ་མཁྱེན་དོན་གཉེར་གྱི་བློ་གཅིག་སླེབས་ཡོང་ངས། རྣམ་མཁྱེན་དོན་གཉེར་གྱི་བློ་གཅིག་སླེབས་ཡོང་དུས་ཙང་ནས་ཨེ་ནི་ཐོག་མར་སྨོན་པའི་སེམས་བསྐྱེད། ཨེ་ནི་སྨོན་པ་དམ་བཅའ་ཅན་བཟུང་། དེ་ནས་སྤྱོད་པ་ལ་སློབ་འདོད་སྦྱངས། ཨེ་ནི་སྤྱོད་པ་ལ་སློབ་འདོད་ཤུགས་དྲག་པོ་ཡོང་བའི་མཚམས་ལ་ཡ་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བླངས། ཨེ་ནི་བྱང་ཆུབ་སེམས་དཔའི་བསླབ་བྱས་བསྡུས་པའི་ཨེ་ནི་ཕྱིན་དྲུག་གི་ཉམས་ལེན་ད་བསླབ་ཡ་ཅིག་ད་འདུག་ཟེར་ནས་འགྲོ་རྒྱུ་རེད། ཨེ་ནི་དེའི་ཕྱིན་དྲུག་གི་ཉམས་ལེན་གྱི་ནང་ལ་ད་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་དང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དེ་གཉིས་པོ་དེ་ཁྱད་པར་བ་ཅིག་ཉམས་ལེན་བྱེད་ཡ་དེ་ཨེ་ནི་གསང་སྔགས་ཀྱི་ལམ་ལ་འགྲོ་གི་ཡོད་རེད། འགྲོ་སྟངས་འདུག་ཟེར་ད་ཤེས་སོང་ང་། འོ་དེ་འདྲ་རེད། ཡ། སེམས་ཅན་ཐམས་ཅད་མངོན་པར་འདོན་པའི་ཕྱིར། ངེས་པར་དམ་འཆའ་བར་འགྱུར་རོ། དེ་ནས་བདག་ཉིད་ལ་ལྟ་བ་བསལ་ནས། ད་ཐོག་མ་མེད་པ་ནས་གོམས་བསྡད་པའི་ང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 ་ཟེར་རྩ་ཆེན་པོ་ཞིག་བརྩིས་བསྡད་ད་འདི་ཨེ་ནི་སྐྱོན་མཐོང་ནས། སྤྱོད་འཇུག་ནང་ལ་ཡ། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། ཨེ་ནི་དེའི་གཞུག་གི་སྡོམ་དེ་དཔེ་སྙིང་རྗེ་པོ་རེད། ཨེ་ནི། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་གསུངས་པ། ད་འཛམ་བུ་གླིང་འདི་སྒང་གི་རྙོག་དྲ་ཚ་པོ་དེ་ཡིན་དེ། ཨེ་ནི། གཞན་གཅེས་པའི་བློ་མེད་ཙང་ད་རྙོག་དྲ་ཅིག་ཡོང་བསྡད་ཀྱི་འདུག་བ། གཞན་གྱི་སྲོག་ལ་རིན་ཐང་མེད་པ། ལྷག་པར་སོ་སོ་དང་བློ་མི་མཐུན་པའི་གཞན་དེའི་དེ་གི་སྲོག་དེ་མེད་པ་བཟོ་ཡ་ལ་ཡ་སྤྲོ་སྣང་ལ་ཡ་ཅིག་ཡོང་བསྡད་ཀྱི་འདུག་བ། ཟེར་དེ་འདྲ་ཡིན་དུས་ཙང་ནས། འོ་ད་ཨེ་ནི། བདག་བདེ་གཞན་དུ་ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་སངས་རྒྱས་གོ་འཕང་ཐོབ་ཡ་ཕར་བཞག་འཁོར་བ་ན་ཡང་བདེ་བ་མེད། ད་དངོས་གནས་རྡོ་རྗེ་ཚིག་རེད་ཤག་ཇི་ཙམ་གྱིས་གཞན་ལ་བརྩེ་བ་ཡོད་པ། གཞན་ལ་ཡང་གནོད་པ་སྐྱེལ་ཡག་གི་བློ་ལ་ཉེས་དམིགས་སུ་བལྟས་ནས་སྡོམ་ཡག་ཅིག་བྱུང་ན། དངོས་གནས་ཁྱིམ་ཚང་ཡིན་ནའི་སྐྱིད་པ་ཡོང་གི་རེད། སྤྱི་ཚོགས་ཡིན་ནའི་སྐྱིད་པ་ཡོང་གི་རེད། ད་དེ་རིང་ཁ་སང་ཅིག་ད་ང་ངོ་ཤེས་པ་རུ་དགའ་རོགས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་རྟག་པར་ངས་འདི་བཤད་བསྡད་ཀྱི་ཡོད། ཆོས་ཁས་བླངས་ནས་མ་བླངས་ནས་སོ་སོའི་འདོད་པ་རེད། ཨ་ནི་ཆོས་ཁས་བླངས་བྱས་ཅིག་གཞན་ཕན་གྱི་བློ་ཡག་པོ་ཅིག་ཡོད་པའི་ཐོག་ནས་ཆོས་བྱས་ན་ཡག་པོ་འདུག་ག་གཞན་ཕན་གྱི་བློ་མེད་པ་བྱས་རང་གཅེས་འཛིན་གྱི་བློ་ཤུགས་ཆེན་པོ་ཡོད་པའི་ཐོག་ནས་ཆོས་བྱས་པ་ཡིན་ནའི་ཨ་ནི་མགོ་ལོག་མང་ཙམ་ངན་སོང་འདུག་དེ་ལས་ཆོས་མེད་ན་ཡག་འདུག་ག་ཡ། ད་དེ་རིང་ཁ་སང་བས། ད་ཁ་ཆེ་སུ་ནི་ཤི་ཡ། ད་ཨེ་ལ་གཅིག་གི་རྗེས་འབྲང་རེད། ཉི་མ་རེ་རེ་ཀོ་རཱན་གྱི་གཞུང་འདི་རྗེས་སུ་འབྲང་མཁན་རེད། ཨ་ནི་ཉི་མ་རེ་རེ་བཞིན་ནས་སྨོན་ལམ་ཐེངས་མ་ལྔ་ལྔ་བརྒྱབ་བསྡད་ཀྱི་ཡོད་རེད། ད་དེ་འདྲའི་གཅིག་ཨ་ནི་ཤི་ཡ་དང་སུ་ནི་ཟེར་གི་ཕྲན་བུ་ཅིག་ད་མི་འདྲ་བ་ཡོད་པ་དེ་ཙམ་གྱི་ཐོག་ནས་ད་དཔེ་དགྲ་ལྟ་བུར་ལྟ་གི་འདུག་སྔས་མ་ལོ་གཅིག་ཞིག་ང་ཕ་གི་ནོར་ཐན་ཨའི་ལན་སླེབས་པ་རེད། དེ་དུས་འདུག་ག་དེ་ཁེ་ཐོ་ལིག་དང་པྲོ་ཊེ་སི་ཊན་དཔེ་དགྲ་བོ་ལྟ་བུ་ཞིག་བརྩིས་བསྡད་ཀྱི་འདུག་ད་ཆོས་ཀྱི་དད་པ་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཨ་ནི་སོ་སོའི་ཆོས་འདི་གཅིག་པུ་ཡང་དག་པ་རེད། ཕྲན་བུ་མི་འདྲ་བ་ཡོད་པ་དེ་ཡིན་ཏེ་ཨ་ནི་དགྲ་ལྟ་བུར་བལྟས་ནས་བྱས་ཏེ་དཔེ་ཐབས་སྐྱོ་པོ་ད་དཔེ་མ་སྲིད་ཐུབ། དེ་ལས་ཆོས་མེད་ན་ཡག་ག་ས་དེ་འདྲ་ཡིན་དུས། འོ་དེ། མངོན་པར་མཐོང་། དེ་ནས་བདག་ཉིད་ལ་ལྟ་བ་བསལ་ནས་ཤིན་ཏུ་བྱ་དཀའ་ཞིང་རྒྱུན་མི་འཆད་ལ་ཡུན་རིང་པོར་བསྒྲུབས་པའི་བསོད་ནམས་ནི་ཤེས་ཚོགས་ལ་གུས་པས་འཇུག་གོ། དེར་ཞུགས་ནས་ངེས་པར་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཡོངས་སུ་རྫོགས་པར་འགྲུབ་བོ། ད་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར་དེ་དེ། བྱང་ཆུབ་སེམས་ཀྱི་རྩ་བ་ཚོགས་ཟེར་དེ་བསམ་པ་ར་ཟེར་ནས་གང་ཡིན་ད་ཅིག་གང་ལྟར་རྣམ་མཁྱེན་སྒྲུབ་ཡག་གི་རྒྱུ་གཅིག་ལ་ཟེར་གྱི་ཡོད་རེད། དགེ་བ་ཡོད་ཚད་ལོག་ལ་ཕལ་ཆེར་ཟེར་གྱི་ཡོད་མ་རེད། བྱས་ད་དེ་འདྲ་འདྲ་བའི་ནི་རྣམ་མཁྱེན་སྒྲུབ་པའི་གཟུགས་སྐུ་སྒྲུབ་པའི་རྒྱུ་དེ་ལ་བསོད་ནམས་ཀྱི་ཚོགས། ཆོས་སྐུ་སྒྲུབ་པའི་རྒྱུ་དེ་ལ་ཡེ་ཤེས་ཀྱི་ཚོགས། བྱས་ནས་ཟེར་བསྡད་ཀྱི་ཡོད་རེད། དེ་འདྲ་འདྲ་བའི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཡོངས་སུ་རྫོགས་པར་འགྲུབ་བོ། ཚོགས་རྣམས་ཡོངས་སུ་རྫོགས་ན་ཐམས་ཅད་མཁྱེན་པ་ཉིད་ལག་མཐིལ་དུ་ཐོབ་པ་དང་འདྲ་བར་འགྱུར་རོ། དེ་བས་ན་ཐམས་ཅད་མཁྱེན་པ་ཉིད་ཀྱི་རྩ་བ་ནི་སྙིང་རྗེ་ཁོ་ན་ཡིན་པས་དེ་ནི་ཐོག་མ་ཁོ་ནར་གོམས་པའོ། ད་ཆོས་ཡང་དག་པར་སྡུད་པ་ལས་ཀྱང་དཀའ་ཆེ་སྟེ། བཅོམ་ལྡན་འདས་བྱང་ཆུབ་སེམས་དཔས་ཆོས་མང་པོ་ལ་བསླབ་པར་མི་བགྱིའོ། བཅོམ་ལྡན་འདས་བྱང་ཆུབ་སེམས་དཔས་ཆོས་གཅིག་རབ་ཏུ་བཟུང་ཞིང་རབ་ཏུ་རྟོགས་པར་བགྱིས་ན། སངས་རྒྱས་ཀྱི་ཆོས་ཐམས་ཅད་དེ་ཡི་ལག་མཐིལ་དུ་མཆིས་པ་ལགས་སོ། ཆོས་གཅིག་པུ་གང་ཞེ་ན་འདི་ལྟ་སྟེ་སྙིང་རྗེ་ཆེན་པོའོ་ཞེས་འབྱུང་ངོ་། སྙིང་རྗེ་ཆེན་པོས་ཡོངས་སུ་ཟིན་པས་ན། སངས་རྒྱས་བཅོམ་ལྡན་འདས་རྣམས། རང་གི་དོན་ཕུན་སུམ་ཚོགས་པ་མཐའ་དག་བརྙེས་ཀྱང་སེམས་ཅན་གྱི་ཁམས་མཐར་ཐུག་པའི་བར་དུ་བཞུགས་པར་མཛད་དོ། ཉན་ཐོས་བཞིན་དུ་མྱ་ངན་ལས་འདས་པའི་གྲོང་ཁྱེར་ཤིན་ཏུ་ཞི་བར་ཡང་འཇུག་པར་མི་མཛད་དེ། སེམས་ཅན་ལ་གཟིགས་ནས་མྱ་ངན་ལས་འདས་པའི་གྲོང་ཁྱེར་ཞི་བ་དེ། རང་གཅིག་པུ་ཉོན་མོངས་ཙམ་སྤངས་པའི་མྱ་ངན་ལས་འདས་པ་དེ། གྲོང་ཁྱེར་ཞི་བ་དེ་ལྕགས་ཀྱི་ཁང་པ་འབར་བ་བཞིན་དུ་ཐག་རིང་དུ་སྤོང་བས། བཅོམ་ལྡན་འདས་ཀྱིས་མི་གནས་པའི་མྱ་ངན་ལས་འདས་པའི་རྒྱུ་ནི་སྙིང་རྗེ་ཆེན་པོ་ཉིད་དེ་ཉིད་ཡིན་ནོ། དེ་ལ་སྙིང་རྗེ་བསྒོམ་པའི་རིམ་པ་དེ་དང་པོ་འཇུག་པ་ནས་བརྩམས་ཏེ་བརྗོད་པར་བྱའོ། ཟེར་ནས། ད་འོ་སྙིང་རྗེ་སྒོམ་ཡག་དེ། ད་བློ་སྦྱང་ཡོང་དུས་ཙ་ནས། ད་སྙིང་རྗེ་སྒོམ་དགོས་སྙིང་རྗེ་སྒོམ་དགོས་ཟེར་ལབ་བྱས་པས་ཕན་གྱི་ཡོད་མ་རེད། བློ་རིམ་གྱིས་སྦྱང་དགོས་པ་རེད། དེ་འདྲ་ཡིན་དུས། ཐོག་མར་རེ་ཞིག་བཏང་སྙོམས་བསྒོམས་པས་སེམས་ཅན་རྣམས་ལ་རྗེས་སུ་ཆགས་པ་དང་ཁོང་ཁྲོ་བ་བསལ་ཏེ་སྙོམས་པའི་སེམས་ཉིད་བསྒྲུབ་པར་བྱའོ། ད་སྔོན་ལ་སེམས་སྙོམས་པ་སྒྲུབ་དགོས་རེད། བཏང་སྙོམས་ཟེར་དེ་སྒྲུབ་དགོས་རེད། བཏང་སྙོམས་ཟེར་ལབ་དུས་ཨ་ནི་སེམས་ཅན་འགའ་ཞིག་ལ་ཆགས། དེ་ཡག་པོ་བྱུང་ན་བསམ། སེམས་ཅན་འགའ་ཞིག་ལ་སྡང། དེ་སྡུག་པ་བྱུང་ན་བསམ། ད་དེ་ང་རང་ཚོ་མང་པོ་ཅིག་གིས་སོ་སོའི་དགའ་ཉེ་བློ་དཀར་དེ་ཡག་ག་བྱུང་ན་བསམ་ནས། ཅིག་སྨོན་ལམ་རྒྱབ་ཡ། སྨོན་ལམ་ཚུན་ཆད་དགའ་ཉེ་བློ་དཀར་ཚོ་ཡག་པོ་བྱུང་ན་བསམ་ནས་སྨོན་ལམ་རྒྱབ། ཨེ་ནི། ཚུར་ཕྱོགས་དེ་སོ་སོ་མ་དགའ་སའི་དགྲ་དེ་ལ་སྡུག་ག་ཡོང་བ་ཤོག་བསམ་ནས་སྨོན་ལམ་རྒྱབ་ཡ་བཟོ་འདྲ་ཅིག་ང་ཚོ་ཆབ་ཏོག་ཆབ་ཏོག་བྱེད་དགོས་རེད། ས་དེ་འདྲའི་ཅིག་གི་བློ་ཕྱོགས་རིས་ཅན་དེ་འདྲའི་ཅིག་གི་རིང་དེ་ལ་ཡ་ཨེ་ནི་སེམས་ཅན་ཀུན་གྱི་དོན་སྒྲུབ་བསམ་པའི་བློ་ཁོ་ཡོང་ས་ཡོད་མ་རེད། ས་དེ་འདྲ་ཡིན་དུས་ཐོག་མར་སེམས་སྙོམས་པ་སྒྲུབ་ཡ་རེད། ད་སྙོམས་པ་སྒྲུབ་ཡ་ལ་ཡ། སེམས་ཅན་ཐམས་ཅད་བདེ་བ་ནི་འདོད། སྡུག་བསྔལ་བ་ནི་མི་འདོད་ལ། ཐོག་མ་མེད་པ་ཅན་གྱི་འཁོར་བ་ན་སེམས་ཅན་གང་ལན་བརྒྱར་བདག་གི་གཉེན་དུ་མ་གྱུར་པ་དེ་གང་ཡང་མེད་དོ་སྙམ་དུ་ཡོངས་སུ་གསལ་ཞིང་། འདི་ལ་བྱེ་བྲག་ཅི་ཞིག་ཡོད་ན། ལ་ལ་ལ་ནི་ཆགས། ལ་ལ་ལ་ནི་ཁོང་ཁྲོ་བར་འགྱུར་བས། དེ་ལྟ་བས་ན་བདག་གིས་སེམས་ཅན་ཐམས་ཅད་ལ་སེམས་སྙོམས་པ་ཉིད་དུ་བྱའོ། དེ་ནི་ད་སེམས་སྙོམས་པ་སྒྲུབ་ལུགས་གཉིས་ཡོད་རེད། སྡུག་བསྔལ་འདོད་པ་དང་བདེ་བ་མི་འདོད་པ་དང་མཚུངས་པ། ད་འདི་བསམ་བཏང་ནས་གཙོ་བོ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་དང་། ཨ་ནི་རིན་ཆེན་ཕྲེང་བ་དང་། དེ་ཚོའི་སྐབས་ལ་ཡང་བདག་གཞན་མཉམ་བརྗེ་དེ་གཙོ་བོ་གསུང་གི་འདུག་བ། དེ་བྱང་ཆུབ་སེམས་དཔའ་དབང་པོ་རྣོན་པོ་ལ་བདག་གཞན་མཉམ་བརྗེའི་ཐོག་ནས་བློ་སྦྱང་ཡ་དེ་ནུས་པ་ཆེ་རེད་ཤག་ད་བྱང་ཆུབ་སེམས་དཔའ་དབང་པོ་རྟུལ་པོ་ལ་ཡང་མ་ཤེས་ནས་བྱས་ནས་ཨ་ནི་དྲིན་དྲན་དྲིན་གཟོ་བྱས་ནས་སྦྱོང་ཡ་དེ་ཡང་རན་པ་ཡོད་རེད། ད་ནམ་རྒྱུན་ང་རང་ཚོ་ཕྱག་ལེན་ལ་ཡང་བདག་གཞན་མཉམ་བརྗེ་དང་ཨ་ནི་རྒྱུ་འབྲས་མན་ངག་བདུན་གཉིས་པོ་དེ་སྤྲད་ནས་ཟུང་དུ་འབྲེལ་ནས་ད་དམིགས་རྣམ་སྐྱོང་ཡག་ཅིག་ནམ་རྒྱུན་ང་ཚོ་ཕྱག་ལེན་དེ་རེད། ད་དེ་ཡང་ད་དང་པོ་དེ། སེམས་ཅན་ཐམས་ཅད་བདེ་བ་ནི་འདོད། སྡུག་བསྔལ་བ་ནི་མི་འདོད་ལ། ཟེར་ད་འདི་གིས་བདག་གཞན་བརྗེ་དེ་ཕལ་ཆེར་གསུངས་པའི་བཟོ་འདྲ་ཞིག་འདུག་ད་འདི་སྤྱོད་འཇུག་ནས་རྩལ་དུ་བཏོན་ནས་གསུངས་བཞག་དེ་རེད་འདུག་བ། ད་སྤྱོད་འཇུག་དེ་དུས་རབས་བརྒྱད་པའི་ནང་ལ་ཡ་ཨ་ནི་སློབ་དཔོན་ཞི་བ་ལྷས་མཛད་པ་ཡིན་པ་རེད། ད་དུས་དེ་ནས་དུས་ད་ལྟ་བར་དུ་བྱང་ཆུབ་སེམས་སྦྱོང་སྤྱི་དང་ལྷག་པར་དེ་བདག་གཞན་བརྗེའི་སྒོ་ནས་བློ་སྦྱང་ཡག་གི་གཞུང་སྤྱོད་འཇུག་ལས་ལྷག་པ་ཅིག་སྔར་ཡང་བྱུང་ཡོད་མ་རེད། མ་འོངས་པ་ལ་ཡིན་ནའི་ཕལ་ཆེར་ད་ཡོང་ཡག་མེད་པ་རུ་ཅིག་རེད། སྤྱོད་འཇུག་གཞུང་འདི་ཞེ་དྲག་གལ་ཆེན་པོ་རེད་ཤག་ང་རང་ཚོ་ད་ཅིག་དོ་སྣང་ཡོད་ན་སྤྱོད་འཇུག་གཞུང་འདི་ཡིན་གཅིག་ལྟ་དགོས་རེད། དཔེ་གལ་ཆེན་པོ་རེད། སོང་། ཅིག་ཁ་འདོན་དཔེ་ཆ་ནང་ལ་ཡང་སྤྱོད་འཇུག་ཅིག་ཡོད་ན་ཡག་པོ་རེད། ཅིག་ཆོས་ཆོས་རུ་དེ་འདྲ་སྟོན་བྱས་བསྡད་ནི་ད་ཡག་པོ་ད་རེད་དེ། དེ་འདྲ་དེ་འདྲ་ཞིག་རེད། དེ་ལས་སྤྱོད་འཇུག་གཞུང་ཅིག་ཉར། ཨ་ནི་པ་ར་པ་ར་འདི་དུ། ལེའུ་10་ཆ་ཚང་ད་ཉིན་རེ་སྟོན་ཐུབ་ཀྱི་མ་རེད། སྟོན་དགོས་ཡ་ཡོད་མ་རེད་དེ། ཁོ་ཅིག་ལེའུ་རེ་ཙམ་རུ་ཅིག་ཤོག་གུ་ལྔ་དྲུག་རུ་དེ་འདྲའི་ག་ཚོད་ཐུབ་ཐུབ་ཅིག་ཉིན་ལྟར་རེ་བཞིན་ཕར་ཀློག་བྱས་བསམ་བློ་བཏང་གི་ཡིན་ན་ཏན་ཏན་ཕན་གྱི་རེད། དེ་སོང་། ངས་ཕལ་ཆེར་སྤྱི་ལོ་1967་ལོ་ལ་ཡ། ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་ངས་སྤྱོད་འཇུག་གི་ཁྲིད་ཐོབ་པ་རེད། དེ་ནས་མི་ལ་ཡང་སྤྱོད་འཇུག་ཚར་མང་པོ་བཤད་མྱོང་། ང་རས་རྒྱུན་དུ་སྤྱོད་འཇུག་བསམ་བློ་བཏང་བསྡད་ཀྱི་ཡོད། དེ་ཞེ་པོ་ཕན་པོ་འདུག་བ། ཅིག་ཐབས་ཀྱི་ཆ་ནས་མི་ཚེ་འགྱུར་བ་འགྲོ་ཡ་དེ་སྤྱོད་འཇུག་གི་བཀའ་དྲིན་རེད། ཤེས་རབ་ཀྱི་ཆ་ནས་མི་ཚེ་འགྱུར་བ་འགྲོ་ཡ་དེ་རྩ་བ་ཤེས་རབ་ཀྱི་བཀའ་དྲིན་རེད། ཞེ་པོ་ཅིག་རེད་ཤག་དེ་རེད། འོ་དེ་འདྲ་རེད། དེ་འདྲ་ཡིན་དུས་ད་གང་ཚེ་བདག་དང་གཞན་གཉིས་ཀ། སྡུག་བསྔལ་མི་འདོད་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། ཨེ་ནི། གང་ཕྱིར་གཞན་མིན་བདག་སྲུང་བྱེད། གང་ཚེ་བདག་དང་གཞན་གཉིས་ཀ། བདེ་བ་འདོད་དང་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་བདག་གཅིག་བདེ་བར་བརྩོན་ཞེས་གསུངས་བཞག་དེ་དངོས་གནས་རེད། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཚང་མ་ལ་སོ་སོ་ནང་བཞིན་སྡུག་བསྔལ་མི་འདོད་པ་རེད། དེ་འདྲ་ཞིག་ཡིན་གྱི་ཡིན་གྱི་ལ་ཨེ་ནི་སོ་སོ་གཅིག་པོ་གི་སྡུག་བསྔལ་ལ་བསམ་བཏང་སྡུག་བསྔལ་དེ་ལ་བྲལ་ན་བསམ་བཏང་བསྡད་དེ་རྒྱུ་མཚན་ག་ཡོད་རེད། ད་ག་ནས་སེམས་ཅན་ཐམས་ཅད་བདེ་བ་འདོད་པ་གཅིག་པ་རེད། བདེ་བ་འདོད་པ་གཅིག་པ་ལ་གཞན་གྱི་བདེ་བ་ལ་བྱེད་མི་ཉན་པར་སོ་སོ་གཅིག་པུའི་བདེ་བ་ལ་བསམ་བཏང་བསྡད་ན་དེ་རྒྱུ་མཚན་མི་འདུག་ག་ཟེར་གསུངས་བཞག་དེ་དངོས་གནས་རེད་འདུག་བ། ཨེ་ནི་དེ་ཙམ་དུ་མ་ཟད་པའི་ད་གིན་ཞུས་པ་ནང་བཞིན་དེ་རེད། ཇི་ཙམ་གྱིས་རང་བདེ་དོན་གཉེར་གྱི་རང་གཅེས་འཛིན་གྱི་གཞན་དབང་དུ་བཏང་པ་ཡིན་ན་སྡུག་པོ་མ་གཏོགས་ཡང་མེད་དེ། ཇི་ཙམ་གྱིས་གཞན་གཅེས་འཛིན་གྱི་བསམ་བློ་བཏང་པ་ཡིན་ན། འཕྲལ་དུ་སེམས་སྐྱིད་པ། ལུས་བདེ་བ། མི་ཚེ་རིང་བ། ཕུགས་ལ་ཕན་པ་དེ་ཡོང་ཡག་འདུག་བ། རང་གཅིག་པུ་བསམ་བློ་བཏང་བསྡད་ན་ཅིག་ག་རེ་བྱས་ནས་སོ་སོའི་དོན་དག་ལ་ཡ་ཅིག་འཁོན་འཁོན་ཐོག་ཐོག་རུ་ཡོང་མཁན་མང་པོ་ཅིག་ཡོང་བསྡད་ཀྱི་རེད་པ། དེའི་དེ་ལ་ཡ་བློ་ཞེ་སྡང་སྐྱེས། འཇིགས་སྣང་སྐྱེས་ནས་བསྡད་ན་སེམས་འཁྲུགས་བསྡད་མཁན། སེམས་མ་སྐྱིད་པ། སེམས་མ་སྐྱིད་པ་ཡུན་རིང་པོ་བསྡད་པ་ཡིན་ན་ལུས་མི་བདེ་བ། ལུས་མི་བདེ་བ་ཡུན་རིང་པོ་བྱུང་ན་ཤི་ཡ་མགྱོགས་ག་ཆོས་སྐད་བྱུང་བ་སོང་། ག་ཚོད་ཀྱི་རང་གཅེས་འཛིན་བསམ་བློ་ཤུགས་ཆེ་བཏང་ན་ཚེ་འདི་ལས་དཔེ་ད་དགྲ་མང་ཡོང་གི་རེད། ཡང་ཁྱོན་ནས་བ། གཞན་གཅེས་འཛིན་བསམ་བློ་གཏོང་ད་དེ་རིང་དགྲ་ཡིན་ནའི་ཡང་སང་ཉིན་གནངས་ཉིན་ཁོ་འགྱུར་འགྲོ་ཡ་ཅིག་ཏན་ཏན་ཡོང་གི་རེད་བ། དེ་འདུག་ག་དེ་དང་དེ་འདྲ་ཡིན་དུས་ཙང་ནས་བདག་གཞན་མཉམ་བརྗེ་ཟེར་གསུངས་བཞག་དེ་ནུས་པ་ཆེན་པོ་ཞེ་དྲག་ཡོད་རེད། གཙོ་བོ་སྤྱོད་འཇུག་བརྟག་པ་རེད། འདིའི་རྩ་བ་ཐུག་ས་དེ་བྱང་ཆུབ་སེམས་འགྲེལ་དེ་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ད་ཉུང་ཉུང་རེད། རེད་དེ། གང་ལྟར་གཞུག་གུའི་ཀུན་རྫོབ་བྱང་ཆུབ་སེམས་སྒོམ་སའི་ཁ་ཐུག་དེ་ཞེ་པོ་ཅིག་ནུས་པ་ཆེན་པོ་རེད་འདུག་བ། དེ་བྱས། ད་དེ་ནས་རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་བློ་སྦྱོང་ཡ་དེ། ཐོག་མ་མེད་པ་ཅན་གྱི་འཁོར་བ་ན་སེམས་ཅན་གང་ལན་བརྒྱར་བདག་གི་གཉེན་དུ་མ་གྱུར་པ་དེ་གང་ཡང་མེད་དོ་སྙམ་དུ་ཡོངས་སུ་བསམ་ཞིང་། འདི་ལ་བྱེ་བྲག་ཅི་ཞིག་ཡོད་ན། འོ་ད་དེ་ད་གིན་ཀློག་ཚར་བྱས། དེ་ལྟ་བས་ན་བདག་གིས་སེམས་ཅན་ཐམས་ཅད་ལ་སེམས་སྙོམས་པ་ཉིད་དུ་བྱའོ། ཕྱོགས་རིས་མི་བྱེད་པ། ཀུན་ལ་སེམས་སྙོམས་པར་སྒྲུབ་ཡ་ཅིག་ང་རང་ཚོ་ནམ་རྒྱུན་བརྩེ་བའི་བློ་ཅིག་དུད་འགྲོ་ལ་ཡོད་རེད་བ། ཅིག་བརྩེ་བ་བྱམས་བརྩེའི་བློ་ཅིག་དུད་འགྲོ་ལ་ཡོད་བསྡད་པ་འདི་སོ་སོའི་གཉེན་གྱི་ཕྱོགས་ཁོ་ན་ལ་བསམ་བསྡད་པ་མ་གཏོགས་གཉེན་མ་ཡིན་པའི་ཕྱོགས་ལ་བསམ་བསྡད་པ་གོ་གི་མི་འདུག་བ། ས་དེ་འདྲ་ཡིན་དུས་ད་སྐབས་འདིར་ང་ཚོ་སྙིང་རྗེ་ཟེར་ཡ་དེ་སེམས་ཅན་ཀུན་ལ་ཕྱོགས་རིས་མེད་པའི་སྙིང་རྗེའི་བློ་ཅིག་སྦྱང་དགོས་ཀྱི་ཡོད་རེད། ཕྱོགས་རིས་མེད་པའི་སྙིང་རྗེའི་བློ་ཟེར་ཡ་དེ་ཨེ་ནི་ལྷག་པར་དུ་ཡང་ཨེ་ནི་རང་གི་དགྲ་བོ་ལ་ཨེ་ནི་སྙིང་རྗེའི་བློ་སྐྱེ་དགོས་ཡ་ཅིག་འོ་ད་དེ་འགྲུབ་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས། སེམས་སྙོམས་པ་ཉིད་དུ་བྱའོ། སྙམ་དུ་དེ་ལྟར་ཡིད་ལ་བྱ་ཞིང་བར་མའི་ཕྱོགས་ནས་བརྩམས་ཏེ། ཐོག་མར་སོ་སོའི་དམིགས་བསལ་ཕན་གནོད་གང་ཡང་མེད་དེ་བར་མའི་སེམས་ཅན། བར་མའི་ཕྱོགས་ནས་བརྩམས་ཏེ། མཛའ་བཤེས་དང་དགྲ་ལ་ཡང་སེམས་སྙོམས་པ་ཉིད་དུ་བསྒོམ་མོ། དགྲ་ལ་དམིགས་པའི་སྙིང་རྗེ་ཞིག་སྐྱེ་ཡོང་གི་འདུག་ན། ཨེ་ནི་སྙིང་རྗེ་དེ་བློ་སྦྱངས་པའི་འབྲས་བུ་དང་། གང་ལྟར་ཅིག་གཞུང་ནས་གསུངས་བཞག་པའི་ད་སྙིང་རྗེ་ཟེར་ཡ་དེ་སླེབས་ཡོང་གི་ཡོད་རེད། སོ་སོ་གང་ཉིད་ལོགས་ཀ་ལ་སྐྱེ་བསྡད་པའི་སྙིང་རྗེ་དེ་དུད་འགྲོ་ལ་ཡོད་རེད། དེ་བརྩི་ཡ་ཡོད་མ་རེད། དེ་ནས་སེམས་ཅན་ཐམས་ཅད་ལ་སེམས་སྙོམས་པ་ཉིད་དུ་ནས་བྱམས་པ་བསྒོམ་མོ། བྱམས་པའི་ཆུས་སེམས་ཀྱི་རྒྱུད་བརླན་ཏེ། གསེར་ཡོད་པའི་ས་གཞི་བཞིན་དུ། གསེར་དེ་གའོ་གསེར་རེད། ས་འདྲ་བོ་གསེར་ར་གསེར་རེད། ག་རེ་བྲིས་འདུག་ཁྱོད་དེབ་དེ་ག་རེ་བྲིས་འདུག་ག་གའོ་འདུག་གས། གའོ་དེ་མེད་པ་རེད། གའོ་དེ་མ་དག་རེད། གསེར་ཡོད་པའི་ས་ཟེར་ན། ས་འོག་ལ་གསེར་རང་གསེར་དངུལ་གྱི་གསེར་ཡོད་པར་བསམ་བཏང་བའི་བཟོ་འདུག་བ། དེ་མ་རེད་ད། དེ་ཡང་ད་གསེར་ཟེར་ཡ་དེ་ཞིང་ཁ་ལྟ་བུ་ལ་ཡ་ཁོ་བརླན་ཅིག་འདུག་སླེབས་པ་ཡིན་ན་ཞིང་དེ་ཨེ་ནི་ད་གསེར་བ་གསེར་ཅན་ཟེར་ཅིག་ཞྭ་ལོན་སྐད་བཤད་ཀྱི་ཡོད་རེད། དེ་གའོ་གསེར་མ་རེད། ས་འདྲ་བོ་གསེར་ར་གསེར། ག་དེ་ནི་འགྲིག་ཤག་དེ་ནི་འགྲིག་ཤག་དེ་འགྲིག་པ་རེད། ཤེལ་ཡོད་པ་ནང་བཞིན། དེ་འགྲིག་ཤག་ཨ་ལས། ད་ཤེས་རབ་ཡོད་པའི་ས་གཞི་ཤིན་ཏུ་སྦྱངས། དེ་ཡག་པོ་འདུག་གཞན་ལ་སྙིང་རྗེའི་ས་བོན་བཏབ་ན་དེ་སླར་དུ་ཤིན་ཏུ་ཡོངས་སུ་རྒྱས་པར་འགྱུར། དེ་ནས་སེམས་ཀྱི་རྒྱུད་བྱམས་པའི་སྒོ་ནས་སྙིང་རྗེ་བསྒོམ་པར་བྱའོ། སྙིང་རྗེ་དེ་ནི་སེམས་ཅན་སྡུག་བསྔལ་བ་ཐམས་ཅད་སྡུག་བསྔལ་དེ་དང་བྲལ་བར་འདོད་པའི་རྣམ་པ་ཡིན་ནོ། ད་སྙིང་རྗེའི་བློ་སྦྱང་ཡ་དེ་ལ་ཡ་སྡུག་བསྔལ་དང་། སྙིང་རྗེ་ཟེར་ཡ་དེ་སྡུག་བསྔལ་ལས་ད་ཅིག་རིམ་པས་ཡིན་ན་སྡུག་བསྔལ་ལས་སྐྱོབ་འདོད་ཀྱི་བློ་དེ་དགོས་ཀྱི་ཡོད་རེད། ད་སྔོན་ལ་མ་མཐའ་ཡིན་པའི་སྡུག་བསྔལ་ལས་འདྲེན་འདོད་ཀྱི་བློ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ལ་ཡ། སྡུག་བསྔལ་གང་གིས་མནར་བའི་སེམས་ཅན་ལ་གཅེས་ཤིང་ཕངས་པའི་བློ་ཅིག་སྐྱེ་དགོས་རེད། སེམས་ཅན་ལ་ཡིད་འོང་གི་ད་བྱམས་པ་སྐྱེ་ཡ་ཅིག་དགོས་ཀྱི་ཡོད་རེད། གཅེས་ཤིང་ཕངས་པའི་བློ་ཅིག་དེའི་སྒྲུབ་སྟངས་ལ་ཡ་ཨེ་ནི། བདག་གཞན་བརྗེ་སྒོ་ནས་སྒྲུབ་ཡ་ཅིག་གིས་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པའི་སྒོ་ནས་ཨེ་ནི་སེམས་ཅན་མཐའ་དག་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་ཡིན་པའི་ཆ་ནས་ཨེ་ནི་གཅེས་ཤིང་ཕངས་པའི་བློ་སྒྲུབ་ཡ་ཅིག་ད་རིགས་གཅིག་དེ་མན་ངག་རྒྱུ་འབྲས་བདུན་མའི་སྒོ་ནས་གཅེས་ཤིང་ཕངས་པའི་བློ་སྒྲུབ་ཡ་དེ་རེད། འོ་ད་འདི་གི་ཡུལ་དེ་ཡིད་དུ་འོང་བའི་རྣམ་པ་ལ་ཇི་ཙམ་གྱི་ཤུགས་དྲག་པ་མཐོང་བའི་ཚོད་ཀྱིས་དེ་སྡུག་བསྔལ་ལས་བྲལ་ན་བདེ་བ་དང་ལྡན་ན་བསམ་པའི་བློ་དེ་ཤུགས་ཆེ་ཡོང་བསྡད་ཡ་ཅིག་ཁོ་ཆོས་ཉིད་རེད་པ། ཧ་ལོ་ཧ་ལོ། ཡ་གད་མོ་ཞིག་བགད་ད་ཝེ། གད་མོ་ཞིག་བགད་ད། ཁྱོད་སོ་བུད་འདུག་མི་འདུག་ང་ལྟ་གོ་ཡོད། ཨོ་ཀེ་བོད་སོ། ཨ་ད་སྤུ་གུ་ཆུང་ཆུང་ཁ་ཤས་ད། ཐོག་མའི་བྱིས་པའི་སོ་དེ་མར་བུད། སོ་གསར་པ་དེ་མ་སྐྱེས་པའི་ཁ་ཐུག་ལ་རབ་གསལ་གྱི་རོ་ཆེན་པོ་ཡོད་རེད་ད། བྱས་བྱས། བྱས་ནས་འོ་ད། དེ་གི་ཡང་ད་ཡི་གེ་རྟགས་ལ་ད། མར་ཤེས་བཏང་སྙོམས་སྒོམ་པ། མར་ཤེས་དྲིན་དྲན། དྲིན་གཟོ། ཡིད་འོང་གི་བྱམས་པ། སྙིང་རྗེ། ལྷག་བསམ། སེམས་བསྐྱེད་བྱས་ནས་མན་ངག་རྒྱུ་འབྲས་བདུན་མའི་སྒོ་ནས་བློ་སྦྱང་ཡ་དེ་གི་གཅེས་ཤིང་ཕངས་པའི་ཡིད་འོང་གི་བློ་སྒྲུབ་ཡ་དེ་གཅིག་རེད་སོང་ང་། ད། དེ་ལྟ་བུའི་གཅེས་ཤིང་ཕངས་པའི་ཨེ་ནི། སེམས་ཅན་དེ་ཡི་དེ་སྡུག་བསྔལ་ལས་འདྲེན་འདོད་ཀྱི་བློ་སྐྱེ་བ་ལ་སྡུག་བསྔལ་དེ་ངོ་ཤེས་པ་དགོས་རེད། ད་དེ་བཅོམ་ལྡན་འདས་ཀྱིས་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་ནས་དང་པོ་དེ་གསུངས་འདུག་བ། འོ་ད། ཨེ་ནི། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཟེར་ནས་བདེན་བཞིའི་ངོ་བོ་ལ་བསྡད་པ། དེ་ནས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ་ཟེར་ནས་བདེན་བཞིའི་བྱ་བ་ལ་བསྡད་པ། དེ་ནས་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད་ཞེས་སོགས་གསུངས་ནས་བྱ་བ་འབྲས་བུ་དང་བཅས་པ་ལ་བསྡད་པ་ཟེར་ནས། བསྡད་པ་གསུམ་ཟེར་ནས་ཡོང་བསྡད་ཀྱི་འདུག་བ། བྱས་ཙང་ང་ད་དང་པོ། ཨེ་ནི། དང་པོ་རུ་རེད། ཨེ་ནི་བདེན་བཞིའི་བྱ་བ་ལ་བསྡད་པ་ཟེར་ད་དང་པོ་དེ་བདེན་བཞིའི་ངོ་བོ་ལ་བསྡད་པ་ཟེར་ནས་བདེན་པ་བཞི་དེ་མར་ངོས་བཟུང་། དེ་གཞི་ཡི་གནས་ཚུལ་གསུངས་པ་རེད། འོ་ན་འགོག་བདེན་གཞི་ཡི་གནས་ཚུལ་དམིགས་བསལ་མ་རེད་པ། དེ་གསར་དུ་སྒྲུབ་དགོས་ཟེར་བ་ཞིག་ལབ་ན། འགོག་བདེན་གྱི་ངོ་བོ་རུ་བརྩིས་ཡོང་དུས་ཙམ་ནས་སྟོང་ཉིད་རེད་པ། སྟོང་ཉིད་ཟེར་དེ། ཐོག་མེད་པ་ནས་ཤེས་བྱ་ཞིག་ཡོད་ཕྱིན་ཆད་ལ། ཆོས་ཤིག་ཡོད་ཕྱིན་ཆད་ལ། དེ་རྒྱུ་རྐྱེན་ལ་བརྟེན་ནས་གྲུབ་པ་ཞིག་མ་གཏོགས་ངོ་བོའི་ངོས་ནས་གྲུབ་པ་ཅི་ཡང་ཡོད་མ་རེད། ངོ་བོའི་སྒོ་ནས་གྲུབ་པའི་སྟོང་པ་དེ་སྟོང་ཉིད་ཟེར་གྱི་ཡོད་རེད། བྱས་ཙང་ཁོ་ཐོག་མེད་པ་ནས་གཞི་ལ་ཡོད་པ་ཞིག་རེད་པ་ད། ཤེར་ཕྱིན་གཞུང་ནང་ལ་ཡོད་རེད། དེ་བཞིན་གཤེགས་པ་རྣམས་བྱུང་ཡང་རུང་མ་བྱུང་ཡང་རུང་། ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད་ནི་གནས་པ་ཁོ་ནའོ་ཞེས་གསུངས་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁོ་གཞི་ལ་ཡོད་པའི་ཆོས་ཅིག་རེད་པ། ད་འདི་བྲལ་བའི་ཁྱད་པར་ལྡན་མ་ལྡན་གྱི་ཆ་ནས་བསམ་བློ་བཏང་ཡག་རེད་མ་གཏོགས་གཞན་ཆོས་ཉིད་ཡོད་པ་རེད་པ་ད། སེམས་རང་བཞིན་རྣམ་དག་ཡོད་པ་རེད་པ། ས་དེ་འདྲ་ཡིན་དུས་འོ་ད་གང་ལྟར་བདེན་བཞིའི་ངོ་བོ་ལ་བསྡད་པ་ཟེར་དེ་གི་གཞིའི་རྣམ་གཞག་ཏུ་གསུངས། བདེན་བཞིའི་བྱ་བ་ལ་བསྡད་པ་ཟེར་དེ་གི་ལམ་རེད་ཤག་ད་སྡུག་བསྔལ་བདེན་བཞི་དེ་འདྲ་བྱིན་པ་ཡིན་ན། ད་དེ་ལ་ཡང་འཇུག་ལྡོག་ག་རེ་བྱ་དགོས་རེད་ཟེར་ལབ་ན། སྡུག་བསྔལ་ཤེས་པར་བྱ་དགོས་རེད། ཀུན་འབྱུང་སྤང་བར་བྱ་དགོས་རེད། འགོག་པ་མངོན་དུ་བྱ་ཡ་རེད། ལམ་བསྒོམ་པར་བྱ་ཡ་རེད་ཟེར་ནས་ད་བདེན་བཞིའི་བྱ་བ་ལ་བསྡད་པ་ཟེར་ཡ་དེ་གི་ལམ་དེ་བཤད་ཡོད། འོ་ན་ལམ་དེ་ལྟ་བུ་ལ་བསླབ་པ་ཡིན་ན་འབྲས་བུ་ག་རེ་ཐོབ་ཡ་ཡོད་རེད་ཟེར་ལབ་པ་ཡིན་ན། བྱ་བ་འབྲས་བུ་དང་བཅས་པ་ལ་བསྡད་པ་ཟེར་ཡ་དེ། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད་ཟེར་ཡ་དེ་གི་སྡུག་བསྔལ་སྔོན་ལ་ཤེས་དགོས་པ་རེད། ཐ་མ་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་སྤངས་ནས་ཡོང་དུས་ཙང་ནས་སླར་སྡུག་བསྔལ་ཤེས་པར་བྱ་ཡ། སླར་སྡུག་བསྔལ་ཤེས་པར་བྱ་ཡ་ཡོད་མ་རེད། ད་ག་ནང་བཞིན་ཀུན་འབྱུང་སྤང་དགོས་ཀྱི་རེད་དེ། ཀུན་འབྱུང་ས་བོན་དང་བཅས་པ་སྤངས་ཟིན་པའི་རྗེས་ལ་སླར་སྤང་ཡ་ཡོད་མ་རེད། ད་དེ་ནས་ཨ་ནི་འགོག་པ་མངོན་དུ་ འགོག་པ་མངོན་དུ་བྱས་ཏེ་མངོན་དུ་བྱར་མེད་ཟེར་ནས་འགོག་པ་མངོན་དུ་བྱས་ཚར་བའི་རྗེས་ལ་འགོག་པ་མཐར་ཐུག་ཐར་པའི་གོ་འཕང་ཐོབ། འགོག་པ་མཐར་ཐུག་པ་དེ་སྒྲིབ་གཉིས་སྤངས་པའི་སངས་རྒྱས་ཀྱི་ཨེ་ནི། གང་ལྟར་ད་ག་ཚོད་རེད། སྒྲིབ་གཉིས་སྤངས་པའི་ད་བྲལ་བའི་ཡོན་ཏན་མཐར་ཐུག་འབྱོར་བ་ད། གློ་བུར་རྣམ་དག་ཟེར་ཆོག་མི་འགྲོ་བ་ད་དེ་འདྲའི་དེ། ཨེ་ནི་ཐོབ་ཚར་བའི་རྗེས་ལ་ད་སླར་ཐོབ་པར་བྱ་ཡོད་མ་སྤངས་རྟོགས་མཐར་ཕྱིན་པ་རེད་པ། དེ་དག་ལམ་གོམས་པར་བྱེད་དེ་གོམས་པར་བྱར་མེད་ཟེར། ལམ་ཐོག་མ་ཅིག་སྔོན་ལ་ལམ་གྱི་འགྲོ་སྟངས་འདི་ཤེས་པ་བྱས་གོ་བ་ཆགས་པ་བྱས། དེ་ནས་ཉམས་འོག་ཏུ་ཆུད་པ་བྱས། དེ་ནས་རྩོལ་བཅས་ཀྱི་མྱོང་བ་ཐོན། དེ་ནས་རྩོལ་མེད་ཀྱི་མྱོང་བ་ཐོན། དེ་ནས་ནི་དངོས་གནས་ཅིག་ད་ག་ཤོག་རེད། དཔེར་ན་ད་སྟོང་ཉིད་ད་གཙོ་བོ་སྟོང་ཉིད་རེད། སྟོང་ཉིད་ལ་ཡང་ཨེ་ནི་རིམ་པས་སྟོང་ཉིད་ཀྱི་དོན་སྤྱི་སུ་རྟོགས་པའི་བློ་ཅིག་སླེབས། དེ་ནས་ཞི་གནས་ཀྱི་གྲོགས་དང་བཅས་པའི་སྒོ་ནས་ཨེ་ནི་སྟོང་ཉིད་དམིགས་པའི་ལྷག་མཐོང་སྐྱེས། སྦྱོར་ལམ་ཐོབ། དེ་ནས་སྟོང་ཉིད་མངོན་སུམ་རྟོགས་ཡོང་དུས་ཙ་ནས་མཐོང་ལམ་ཐོབ། འཕགས་ལམ་ཐོབ་བྱས་ད་འདུག་འགྲོ་དགོས་འདུག་ག། དེ་ནས་མཐར་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མངོན་དུ་བྱས་པའི་རྗེས་ལ་ད་རྟོགས་པ་མཐར་ཐུག་པ་དེ་ཐོབ་ཚར་རེད། སླར་ཨེ་ནི་དེ་ཐོབ་ནས་སླར་ལོག་མི་དགོས་ཀྱང་ཟེར་ནས། ཀླུ་སྒྲུབ་ཀྱིས་ཡང་ད་རིང་མོའི་ནང་དེ་གསུངས་ཡོད་རེད། ག་ས། སླར་ཕྱིན་གང་ལའང་མི་སློབ་བོ་ཟེར་ཆོག་རེད། སློབ་པའི་ཟུང་འཇུག་ཅིག་ཐོབ་ཚར་བའི་རྗེས་ལ་ལམ་གསར་པ་སློབ་ཡ་ཡོད་མ་རེད། བྱས་ནས་འོ་ད་ཁུངས་འདི་བྱས་ནས། ཁུངས་འདི་བྱས་ནས་ཨེ་ནི་དེ་ཐོབ་ནས་སླར་ལོག་མི་དགོས་ཀྱང་ཟེར་ཡ་དེ་ཨེ་ནི་ཁྲིད་ཡིག་ནང་དེ་ཡོང་གི་འདུག་ག། འོ་དེ་འདྲ་རེད་ཤག་ཟེར། དེ་འདྲ་ཡིན་དུས། ཟུང་འཇུག་ཏིང་འཛིན་ལ་གནས་ནས་སླར་ཕྱིན་གང་ལའང་མི་སློབ་བོ། དེ་མགོན་པོ་ཀླུ་སྒྲུབ་གསུངས་རེད། དབུ་མ་ཟེར་ས། གསང་བ་འདུས་པའི་རིམ་ལྔའི་ཚིག་རེད། ཟུང་འཇུག་ཏིང་འཛིན་ལ་གནས་ནས་སླར་ཕྱིན་གང་ལའང་མི་སློབ་བོ། འོ་དེ་འདྲ་ཡིན་དུས་ཙ་ནས་ལམ་གོམས་པར་བྱེད་དེ་གོམས་པར་བྱར་མེད་ཟེར་དེ་གསུང་གི་ཡོད་རེད། འོ་ད་འདི་གིས་ཨེ་ནི་འབྲས་བུ་མངོན་དུ་བྱ་ཚུལ་ཟེར་དེ་གང་འགྲོ་བསྡད་ཀྱི་འདུག་བ། བྱས་ཙང་ང་བདེན་བཞི་གསུངས་བཞག་དེ་གིས་གཞི་ཡི་གནས་ཚུལ། ལམ་གྱི་གནས་ཚུལ། འབྲས་བུའི་གནས་ཚུལ་གསུངས་བྱས། ད་ཐོག་མར་ལམ་གྱི་གནས་ཚུལ་གསུངས་ཡོང་དུས་ཙ་ནས་སྡུག་བསྔལ་ཤེས་པར་བྱ་ཟེར་ཡག་གི་སྡུག་བསྔལ་དེ། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གསུངས་བཞག་དེ་གསལ་པོ་ཞེ་དྲག་རེད། འདུ་བྱེད་སྡུག་བསྔལ་སེམས་པའི་ཚུལ། མང་ཡང་སྡུག་བསྔལ་སྡུག་བསྔལ་ལས། འཇིགས་ནས་ཐར་འདོད་ཕྱུགས་ལའང་ཡོད། སྡུག་བསྔལ་གྱི་སྡུག་བསྔལ་སྡུག་བསྔལ་དུ་ཤེས་པའི་སྒོ་ནས་དེ་ལས་ཐར་ན་བསམ་པ་ཞིག་དུད་འགྲོ་ལ་ཡོད་རེད། རེད་པ་ཡ། ས་ང་རང་ཚོ་མང་པོ་ཞིག་གིས། སྡུག་བསྔལ་ཟེར་ལབ་དུས་ཚོར་བ་སྡུག་བསྔལ་ཁོ་རང་བསམ་གོ་གི་འདུག་ག། སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཞེས་གསུངས་བཞག་གི་སྡུག་བསྔལ་དེ། ཨེ་ནི་འདུ་བྱེད་ཀྱི་སྡུག་བསྔལ་ལ་གཙོ་བོ་དགོངས་པ་བཞེས་ཀྱི་ཡོད་རེད། བྱས་ཙང་ངས་དེ་རང་ཟེར་ཡག་གི། རི་རབ་ཟེར་རྩ་ཆེན་པོ་ག་གེ་མ་རེད། ཁོ་འདུ་བྱེད་ཀྱི་སྡུག་བསྔལ་ཆགས་བསྡད་པ་མི་འདུག་ག། སྡུག་བདེན་རེད་བ། ད་སྡུག་བདེན་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ག་ས་དེ། སྡུག་བསྔལ་ཤེས་པར་བྱ་གསུངས་ཡོད་དེ་བ་ད་དེ་རེད། ད་དེ་ཡང་ད་བྱས་ཙང་ག་ཧ་ནི་ངས་ཟེར་ཡ་དེ། ཟག་བཅས་ཚོར་བ་སྡུག་འདི་ཤ་དེ་མེད་ནི། བསམ་ཡང་། མང་ཡང་སྡུག་བསྔལ་སྡུག་བསྔལ་གྱིས། འཇིགས་ནས་ཐར་འདོད་ཕྱུགས་ལའང་ཡོད། ཟག་བཅས་ཚོར་བ་བདེ་བ་ལས། ཡིད་འགྱུར་ཕྱི་རོལ་པ་ལའང་མཆིས། ཟག་བཅས་ཀྱི་ཚོར་བ་བདེ་བ་ད་ང་ཚོས་དོན་དུ་གཉེར་ཡ་དེ་རེད། ཁྱེད་རང་ཚོ་དེ་ཨ་མི་རི་ཀ་དཀའ་ལས་རྒྱབ་བྱས་ཅིག་ཡོང་ནས་དངུལ་གྱི་འགྲོ་སོང་བཏང་ནས་ཨེ་དྲག་དེ་བ་ཕར་ཚུར་ཞིག་དཔེ་ལས་རུ་འཁྲབ་ནས་ཨེ་དྲག་མགོ་འདྲེ་རུ་བཙལ་ནས་ཨེ་དྲག་ཞེས་ད་དེ་ཡོང་ཡ་དེ་དུས་ག་རེ་དོན་དུ་གཉེར་དགོས་རེད། ད་ཟག་བཅས་ཀྱི་ཚོར་བ་བདེ་བ་དོན་དུ་གཉེར་དགོས་རེད། འོ་ད་དེ་སངས་རྒྱས་པའི་ཆོས་ཐར་པ་དོན་གཉེར་གྱི་མི་གཅིག་གིས་བལྟས་པ་ཡིན་ན་དེ་སྡུག་བསྔལ་ཆགས་བསྡད་པ་རེད། དེ་འདྲ་ཡིན་དུས། དེ་འདྲའི་འབྲས་བུའི་ཟག་བཅས་ཀྱི་ཚོར་བ་བདེ་བ་དེ་འགྱུར་བའི་སྡུག་བསྔལ་རེད། དེ་འདྲའི་གི་འགྱུར་བའི་སྡུག་བསྔལ་སྡུག་བསྔལ་དུ་ཤེས་པའི་སྒོ་ནས་དེ་ལས་ཐར་འདོད་དེ་མུ་སྟེགས་པ་ལ་ཡོད་རེད། མུ་སྟེགས་པ། འདོད་པ་ལ་ཉེས་དམིགས་སུ་བལྟས་ནས་ཁམས་གོང་གི་ཨེ་ནི། ས་དེ་ཡི་དེ་རགས་ཞི་བ་ལ་བརྟེན་ནས་དེ་མངོན་དུ་བྱ་འདོད་ཡོད་པ་དེ་ཡི་དེ་གི་སྡུག་བསྔལ་གྱི་སྡུག་བསྔལ་སྡུག་བསྔལ་དུ་ཤེས་ཡོད་རེད། དེ་ཙམ་དུ་མ་ཟད་པའི་སྡུག་བསྔལ་གྱི་སྡུག་བསྔལ་ལས་མ་རེད། འགྱུར་བའི་སྡུག་བསྔལ་ལས་རེ་ཞིག་ཐར་བ་ཡོང་གི་རེད། འདི་གསུངས་བཞག། ཟག་བཅས་ཚོར་བ་བདེ་བ་ལས། ཡིད་འབྱུང་ཕྱི་རོལ་པ་ལའང་མཆིས། ད་འོ་ན་སངས་རྒྱས་པས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་གསུང་ཡག་གི་སྡུག་བསྔལ་དེ་ག་རེ་ཟེར་ལབ་ན། དེས་ན་འདུ་བྱེད་རང་བཞིན་གྱིས། ཉེ་བར་ལེན་པའི་ཕུང་པོ་འདི། སྡུག་བསྔལ་གྲུབ་དང་འགྲུབ་པའི་སྣོད། ནད་དང་འབྲས་དང་ཟུག་རྔུ་ལྟར། དམིགས་ནས་བསྒོམས་ན་བྱིང་གཡོ་ལ་ཞེས་གསུངས་བཞག་འདི་རེད། ད་ལྟ་ང་རང་ཚོ་ལ་ཡོད་བསྡད་པའི་སྐྱེ་རྒ་ན་འཆིའི་སྡུག་བསྔལ་གྱི་རང་བཞིན་ཅན་གྱི་ཉེ་བར་ལེན་པའི་ཕུང་པོ། ལས་ཉོན་གྱིས་འཕངས་བསྡད་པ། ལས་ཉོན་གྱི་གཞན་དབང་ཅན། ལས་ཉོན་སྐྱེ་བ་ལ་རྗེས་སུ་ཕྱོགས་བསྡད་མཁན། གནས་ངན་ལེན་རྗེས་སུ་འབྲེལ་ནས་ཡོད་བསྡད་པ། ལུས་ཀྱི་གནས་ངན་ལེན་དང་སེམས་ཀྱི་གནས་ངན་ལེན་བྱས་ནས་གང་ལྟར་དེ་འདྲས་ཀྱི་ད་དུང་མུ་མཐུད་ནས་ཨ་ནི་སྡུག་བསྔལ་ཡོང་ཡག་གི་ཁོ་མཐུན་པའི་གྲོགས་བྱེད་མཁན་ཅིག་ཆགས་བསྡད་ཀྱི་འདུག་བ། ལུས་དེ། འོ་ད་དེ་འདྲས་ཀྱི་ལུས་དེ་ཉེ་བར་ལེན་པའི་ཕུང་པོ་འདི། ཨ་ནི་སྡུག་བསྔལ་གྲུབ་དང་འགྲུབ་པའི་སྣོད། ད་ལྟ་སྡུག་བསྔལ་གྱི་རྟེན་བྱེད་བསྡད་མཁན། མ་འོངས་པ་ལ་སྡུག་བསྔལ་གསར་པ་ཡོང་ཡག་གི་ཁོ་གཞི་རུ་དེ་བྱས་ཡོང་གི་ཡོད་རེད། དཔེར་ན་ང་ཚོ་གཤིས་ཀ་ལྷ་མོ་དེ། སྲེད་ལེན་གྱིས་གསོས་བཏབ་ཡ་ཟེར་སྲེད་པ་དང་ལེན་པ་བཤད་ཡོང་དུས་ཙང་ནས་བདག་ལ་ཆགས་པ་དེ་སླེབས་ཀྱི་འདུག་བ། ཨ་ནི་བདག་གི་ལུས་ལ་ཆགས་པ་དེ་སླེབས་ཀྱི་འདུག་བ། ས་ཁོ་སྡུག་བསྔལ་འགྲུབ་ཡག་གི་ཁོ་རྒྱུ་བྱས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་སྡུག་བསྔལ་གྲུབ་དང་འགྲུབ་པའི་སྣོད། ཨ་ནི་ནད་དང་འབྲས་དང་ཟུག་རྔུ་དག། དམིགས་ནས་བསྒོམས་ན་བྱིང་གཡོ་ལ་ཟེར་ནས་འོ་གསུང་ཡག་དེ་རེད། ས་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཞེས་གསུངས་བཞག་གི་སྡུག་བསྔལ་དེ། སྡུག་བསྔལ་གསུམ་པ། འདུ་བྱེད་ཀྱི་སྡུག་བསྔལ་སྡུག་བསྔལ་དུ་ཤེས་དགོས་རེད་ཅེས་གསུང་གི་ཡོད་རེད། འོ་ད་བཅོམ་ལྡན་འདས་ཀྱིས། དེ་འདྲའི་གི་ད་འདུ་བྱེད་ཀྱི་སྡུག་བསྔལ་ངོ་སྤྲོད་གནང་ཡོང་དུས་ཙང་ནས་དང་པོ་དེ་མི་རྟག་པ་གསུངས་འདུག་ག། མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ཟེར་ནས་མི་རྟག་སྡུག་བསྔལ་ཟེར་ནས་གསུངས་བཞག་སྟེ། འོ་ད། འདུ་བྱེད་ཀྱི་སྡུག་བསྔལ་བསམ་ཡག་དེ་ཨེ་ནི་དཔེ་ཆ་ནས་གསུངས་བཞག་ཟེར་ལབ་ན་འགྲིག་གི་མ་རེད། ད་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡག་དེ་སྡུག་བསྔལ་འདུ་བྱེད་པ། ཉེ་བར་ལེན་པ། དེ་མིང་འདི་བཏགས་ཡག་དེ་རྒྱུ་མཚན་དེ། ང་ཚོ་དེ་ག་ཡང་དུ་ཞུས་པ་ནང་བཞིན་རེད། སྐྱེ་བ་རྗེས་མའི་ཡང་ཅིག་གི་ཉེར་ལེན་གྱི་ཕུང་པོ་འགྲུབ་ཡག་གི་རྒྱུ་དེ་ལ་གཤིས་ཀ་ལྷ་མོ་དེ་ལ་བདག་ལ་ཆགས་པ་དང་། ལུས་མི་འབྲལ་བར་འདོད་པའི་བློ་དེ་དེ་གི་བྱས་ཡོང་གི་འདུག་ག། རྩ་བ། འདུ་བྱེད་ཀྱི་ལས་ཅིག་ཡོད་པ་བྱས། དེ་ལ་ཡང་ཨེ་ནི། ཕ་གི་སྲེད་ལེན་གྱིས་གསོས་བཏབ་ནས་སྲིད་པའི་རྟེན་འབྲེལ་འགྲུབ་བསྡད་ཡག་གསུང་གི་འདུག་ག། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ལྟ་བ་གང་ལྟར་ཅིག་ཡིན་པས་ཏེ། བྱས་དེ་འདྲ་ཡིན་དུས། ད་དེ་འདྲའི་གི་རྒྱུ་དེ་འདྲའི་ཅིག་གིས་བྱས་པ་ཡིན་པ་དེ་སྤྱིར་འདུས་བྱས་ཀྱི་ཆོས་དེ་ཡི་དེ་རྒྱུ་ཡི་གཞན་དབང་ཅན་རེད། རྒྱུ་ཡི་གཞན་དབང་ཅན་ཡིན་པའི་རྟགས་དེ་ག་རེ་ཟེར་ན། འདུས་བྱས་ཀྱི་ཆོས་ཚང་མ་ལོ་སྐད་ཅིག་མ་རེད་འདུག་ག། སྐད་ཅིག་སྐད་ཅིག་གིས་སྐྱེ་ཞིང་འགག་ཡག་རེད་འདུག་ག། ང་རང་ཚོ་ནམ་རྒྱུན་སྐྱེ་འགག་ཟེར་ལབ་དུས་ཙང་ནས་སྐྱེས་ཟེར་ལབ་ན་ཚུར་གྲུབ་བསྡད་པ་ཅིག། འགག་ཟེར་ལབ་དུས་ཕར་མེད་སོང་བ་ཅིག་གོ་གི་འདུག་ག། ད་བཅོམ་ལྡན་འདས་ཀྱིས་འདུས་བྱས་ཐམས་ཅད་མི་རྟག་པའོ་ཞེས་གསུངས་བཞག་གི་མི་རྟག་ཟེར་ཡ་འདི་གི་བསམ་བློ་ཕར་བཏང་ཡོང་དུས་སྐྱེ་བ་དང་འགག་པ་དུས་མཉམ་ཆགས་བསྡད་ཡོད་རེད། སྐྱེས་ཙམ་ཉིད་ནས་འགག་པ། སྐྱེས་ཙམ་ཉིད་ནས་འཇིག་པ། ད་ཁོ། དཔེར་ན་ང་རང་ཚོ་དེ་མི་གཅིག་ཚོགས་བྱས་དེ་བསྡད་དེ་ནི་ད་རང་ཞོགས་ཀས་ཐོག་མར་ཡང་མི་ཚོགས་ཡག་དེ་བྱས། ད་དེ་ནས་དོན་དུས་ཡང་དེ་ཕར་འདུག་སེ་ཕར་སོ་སོ་ཕར་རང་གནས་ལ་ཕར་ཕྱིན་ཚར་དུས་ཡང་ད་གིན་གྱི་འདུ་ཚོགས་འདི་ད་རང་སྐྱེས་ད་རང་གྲུབ། དོན་དུས་ཕྱི་དྲོ་འགག་འགྲོ་ཡག་བྱེད་པ། དེ་འདྲས་ཀྱི་སྐྱེ་འགག་དེ་ཁོ་ར་སྐད་ཅིག་སྐད་ཅིག་ཡོང་ཡ་ཅིག་མེད་ན། ད་རང་ཞོགས་ཀས་འདུས་དགོང་དག་ཕར་ཞིག་ཟེར་ཡ་དེ་ཁོ་སྐད་ཅིག་སྐད་ཅིག་སྐད་ཅིག་འགྲོ་ཡ་ཅིག་ཆགས་བསྡད་པ། དཔེར་ན་ང་རང་ཚོའི་ལུས་དེ་ཆ་བཞག་ན། དཔེར་ན་ལོ་རྒན། དཔེར་ན་ང་རང་ཆ་བཞག་ན་ཨ་ནི་ལོ་80་སླེབས་བསྡད་པ་ཅིག་གི་ལོ་རྒན་ཆགས་བསྡད་ཡོད་རེད། ད་དཔེར་ན་ལོ་རྒན་དེ་ལོ་80་དེ་ལོ་གཅིག་ལ་ཟླ་བ་12། ཟླ་བ་12་ཟླ་བ་རེ་རེ་ལ་ཡ་ཞག་པོ་30་ད་ཡས་མས། ཨ་ནི་ཞག་པོ་རེ་རེ་ལ་ཨ་ནི་ཆུ་ཚོད་24་འདུག་ཟེར་ནས་ཁོ། ཆུ་ཚོད་24འགྱུར་བ་དེ་ཆུ་ཚོད་1་གི་ནང་ལ་འགྱུར་བ་འགྲོ་དགོས་ཀྱི་ཡོད་རེད། ཆུ་ཚོད་1་གི་ནང་འགྱུར་བ་འགྲོ་ཡ་དེ་སྐར་མ་1་གི་ནང་ལ་འགྱུར་བ་འགྲོ་དགོས་ཀྱི་ཡོད་རེད། སྐར་མ་1་གི་ནང་གི་འགྱུར་བ་དེ་སྐར་ཆ་1་གི་ནང་ལ་འགྱུར་བ་འགྲོ་དགོས་ཀྱི་ཡོད་རེད། འགྱུར་བ་འདུག་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་ཡང་ད་ཨེ་ཊོམ་གྱི་རྡུལ་ཕྲན་སྒང་ལ་མར་འདུག་བལྟས་ཡོང་པ་ཡིན་ན། དེང་སང་ཚན་རིག་པ་ཚོས་དེ་མཐོང་གི་འདུག་བ། ཆེ་ཤེལ་དེ་འདྲ་བལྟས་ནས་སྔོན་མ་ང་ལས་ངས་ཅིག་ལྟ་མྱོང་། རྡུལ་ཕྲ་རབ་སྒང་ལ་མར་སླེབས་ཡོང་དུས་ཁོ་ར་འདུག་ཅིག་གཡོ་བསྡད་མཁན་ཅིག་རྡུལ་ཕུང་རུ་གཡོ་བསྡད་མཁན་ཅིག་འདུག་ག། རྡུལ་ཕྲ་མོའི་སྒང་སླེབས་དུས་ཙ་ནས་སྐད་ཅིག་ཀྱང་ག་ཚོད་ཕ་གི་གཅིག་ཏུ་མི་སྡོད་པ་ཁོ་འདུག་སེ་གཡོ་བསྡད་མཁན་ཞིག་འདུག་ག། འོ་ད་ཕྲ་མི་རྟག་པ་དེ་ཟེར་བ་རེད། ད་ལྟ་དེ་ཁོ་སྐྱེས་སམ་ཁོ་སྐྱེས་པ་དང་ཁོ་ཡང་ ད་ལྟ་སྐྱེས་ཞེས་པ་ཁོ་ད་ལྟ་རང་འཇིག་བྱེད། ས་སྐྱེ་འགག་དུས་མཉམ་པ་ཟེར་ཡ་དེ། བསམ་བློ་བཏང་ན་མ་གཏོགས་སྐྱེ་འགག་དུས་མཉམ་པ་ཟེར་ན་ཨོ་དེ་ད་སྣང་བ་མི་འགྲོ་ཟེར་གི་རེད་བ་ད། ཨོ། ད་འདུག་བསམ་བློ་བཏང་ན། སྐྱེ་འགག་དུས་མཉམ་མ་གཏོགས་འགྲོ་ས་མི་འདུག་བ། ཁོ་སྐྱེས་ཙམ་ཉིད་ནས་འགག་འགྲོ་འདུག་བ། ས་འདི་འདྲ་ཡིན་དུས། སྐད་ཅིག་མ་ཟེར་བཤད་བསྡད་ཡ་དེ་དེ་རེད། འདུས་བྱས་ཐམས་ཅད་སྐད་ཅིག་མ་ཟེར་ཡ་དེ། འདུས་ཤིང་བྱས་ཀྱི་སྐད་ཅིག་མ་ཟེར། རྒྱུ་རྐྱེན་གྱིས་འདུས་ཤིང་ཨ་ནི་གྲུབ་པ་ཞིག་ཡིན་ཕྱིན་ཆད་ལ་སྐད་ཅིག་མ་རེད། ཟེར་ཙང་ནས་ཁོ་སྐད་ཅིག་སྐད་ཅིག་སྐད་ཅིག་འགྱུར་འགྲོ་ཡ་དེ། དེ་འདྲའི་གི་སྐད་ཅིག་སྐད་ཅིག་འགྱུར་འགྲོ་ཡ་དེ། གང་གིས་བྱས་པ་རེད་ཟེར་ན་རྒྱུས་བྱས་པ་རེད། སྐྱེ་འཇིག་གི་རྒྱུ་ཁོ་ནས་བྱས་པ་རེད། འཇིག་པ་རགས་པ་བརྩིས་པ་ཡིན་ན། དཔེར་ན་འཆི་བར་བརྩིས་པ་ཡིན་ན། དེ་ཡང་ཁོ་ཁ་ཐུག་གི་ཅིག་གི་ད་འཆི་ཡག་གི་རྐྱེན། འཆི་བའི་རྐྱེན་ནི་མང་བ་དེ་གསོན་པ་ཡི་ནི་ཉུང་ཟད་ཅིག་གསུངས་པ་ནང་བཞིན་རེད། ད་འཆི་བའི་རྐྱེན་དེ་འདྲ་ཞིག་འཛོམས་ནས་ཤི་ཡག་ཅིག་ཁོ་རགས་པའི་དབང་དུ་བྱས་པ་རེད་པ། ད་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཡག་གི་འཇིག་པ་དེ་ཕྱིས་འབྱུང་གི་རྒྱུ་ལ་མི་ལྟོས་པ། སྐྱེ་འཇིག་གི་རྒྱུ་རང་གིས་བྱས་པ་རེད་ཟེར། དེ་བསམ་བློ་བཏང་ན་ཞེ་པོ་ཅིག་གོ་ཡ་འདུག་བ། བྱས་ཙང་ཀ་ད། སྤྱིར་འདུས་བྱས་ཀྱི་ཆོས་སྤྱི་ཡོངས་ཟེར་དགོས་མ་རེད། ད་ལྟ་ང་རང་ཚོའི་ཉེར་ལེན་གྱི་ཕུང་པོ་འདི། སྡུག་བདེན་ཉེར་ལེན་གྱི་ཕུང་པོ་འདི་སྐྱེ་འཇིག་གི་རྒྱུ་འདི་ག་རེ་ཟེར་ན། ལས་ཉོན་འདི་ནང་གི་གཙོ་བོ་ཉོན་མོངས་རེད་བ། བྱས་ཙང་ཀ་ཉེ་བར་ལེན་པའི་ཕུང་པོ་འདི་རྒྱུ་ཡི་གཞན་དབང་ཅན་རེད། རྒྱུ་གང་གི་གཞན་དབང་ཅན་རེད་ཟེར་ན་རྒྱུ་ཉོན་མོངས་ཀྱི་གཞན་དབང་ཅན་རེད་བ། ང་ཚོ་སེམས་མ་སྐྱིད་པ་བཟོ་མཁན། མི་དེ་མ་སོང་སེམས་སྨྱོན་པ་བཟོ་མཁན་དེ་ཉོན་མོངས་རེད་བ། ཉོན་མོངས་དེའི་གཞན་དབང་ཅན་རེད་འདུག་བ། ཉོན་མོངས་དེའི་གཞན་དབང་ཅན་གྱི་འོ་ད་ལུས་ག་འདྲ་ཞིག་ཡིན་པ་ཡིན་ནའི་ད་བཀྲ་མི་ཤིས་པ་མ་གཏོགས་མི་བདེ་བ་ཅིག་བློ་ལ་ཤར་གྱི་རེད་བ། ས་དེ་འདྲ་ཡིན་དུས་མི་རྟག་པ་ཞེས་གསུངས་བཞག་འདི་གིས་སྡུག་བསྔལ་གྱི་རྩ་བ་རུ་ཁོ་གུ་ཅོ་བསྟན་ཡོང་གི་ཡོད་ག་རེ། རྩ་བ་རུ་སྔོག་ཡོང་གི་ཡོད་རེད། སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་ཀྱི་མི་རྟག་པ་རེད། མི་རྟག་པ་དེ་རྒྱུ་ཡིས་བསྐྱེད་པ་རེད། རྒྱུ་དེ་མ་རིག་པས་བྱུང་བ་རེད། ལབ་དུས་ད་མ་རིག་པའི་གཞན་དབང་ཅན་གྱི་སྐྱེ་བ་དེ་སྡུག་བསྔལ་བ་ཡིན་པ་ཞིག་ཤེས་ཡོང་གི་འདུག་བ། དེ་བཞིན་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས། ད་སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་ད་དེ་འགྲེལ་ལུགས་ཡང་འདྲ་མི་འདྲ་ཁ་ཤས་ཡོང་བསྡད་ཀྱི། ཕྱོགས་གཅིག་ནས་ཡང་བདག་ཏུ་བཟུང་ཟེར་ནས་དངོས་གནས་དྲང་གནས་ཀྱི་བོད་ཀྱི་བདེ་བ་ཡོང་ཡག་གི་བའི་ཅིག་ཡིན་ན་མི་བའི་འགྱུར་བ་མེད་པའི་བའི་རྟག་པ་བརྟན་པའི་བདེ་བ་ཡོང་ཡག་ཅིག་གི་རྒྱུ་ཅིག་ཡིན་ན་དེ་བདག་པོ་རྒྱབ་དགོས་རེད་པ། ད་གང་ལྟར་སྡུག་བསྔལ་བའི་རང་བཞིན་ཡིན་པ་ཅིག་ཡིན་པ་ཡིན་ན་ང་ཚོ་སྡུག་བསྔལ་མི་འདོད་པ་ཡིན་དུས་ཙང་ནས་དེ་བས་བདག་ཏུ་བཟུང་འོས་པ་མ་རེད་ཟེར་ཅིག་ད་བཞི་བརྒྱ་པའི་དེ་ཚིག་ཅིག་ཡོད་རེད། ཚིག་དེའི་འགྲེལ་པ་དེ་མི་འདྲ་སྐྱོན་ཡོང་གི་ངས་དེ་མཐོང་སོང་། ས་དེ་འདྲ་རེད། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་དེ། ཡང་མེད་ན། དེ་ནས་མར་དེ་འགོག་བདེན་ལ་མར་འགྲེལ་ཡག་ཅིག་བསམ་བློ་བཏང་ན། སྡུག་བསྔལ་གྱི་རྒྱུ། དེ་དང་སྡུག་བདེན་གྱི་རྒྱུ། མི་རྟག་པ་ག་རེ་མ་རེད་དེ། རྒྱུ་ཀུན་འབྱུང་ཟེར་དེ། རྒྱུ། སྡུག་བསྔལ་དེ་ག་རེ་མ་སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་རེད། རྒྱུ་ཡི་གཞན་དབང་ཅན་རེད། ད་གཞན་དབང་ཅན་དུ་འགྲོ་ཡག་གི་རྒྱུ་དེ་མ་རིག་པ་རེད། ཉོན་མོངས་རེད། ཉོན་མོངས་གཏི་མུག་རེད། གཏི་མུག་བདེན་འཛིན་རེད། དེ་ཆགས་ཡོང་དུས་ཙང་ནས་གཏི་མུག་བདེན་འཛིན་ཟེར་ཡ་དེ་ཨ་ནི་སེམས་ཀྱི་རང་བཞིན་ལ་ཞུགས་མེད་པ། ཤེས་པའི་རྒྱུད་ཀྱི་ལྷན་སྐྱེས་ཀྱི་རང་བཞིན་མིན་པ། གློ་བུར་རྣམ་རྟོག་གི་རྐྱེན་པས་ཨ་ནི་སྔོན་གྱི་བག་ཆགས་སྔོན་མ་སྔོན་མ་སྐྱེ་མྱོང་བའི་དེའི་བག་ཆགས་དང་ཨ་ནི་ད་ལྟ་ད་ལྟ་རྐྱེན་འཕྲད་ནས་ཁོ་སྐྱེ་ཡོང་ཡ་ཅིག་མ་གཏོགས་ཁོ་རྒྱུན་དུ་གནས་པ་ཅིག་མ་རེད། དྲི་མ་གློ་བུར་བ་ཉིད་དང་ཟེར་གསུང་ཡ་དེ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད་ཨ་ནི་འགོག་བདེན་སྒང་ལ་མར་སླེབས་ཡོང་གི་འདུག་བ། མི་རྟག་སྡུག་བསྔལ། སྟོང་། བདག་མེད་ཟེར་ད་སྟོང་ཟེར་ཡ་དེ་གི། ཕལ་ཆེར་སངས་རྒྱས་པའི་གྲུབ་མཐའ་སྤྱིའི་དབང་དུ་བྱས་པ་ཡིན་ན། སྟོང་བ་ཟེར་ཡ་དེ་ཕུང་པོ་ལས་དོན་གཞན་པའི་བདག་གིས་སྟོང་བ། བདག་མེད་པ་ཟེར་ཡ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་པ། བསམ་བཏང་ན་འགྲིག་གི་འདུག་ག་ད་གྲུབ་མཐའ་གོང་མའི་དབུ་མའི་གཞུང་དང་འབྲེལ་ནས་བཤད་པ་ཡིན་ན། སྟོང་བ་ཟེར་དུས་ཙ་ནས། གང་ཟག་གི་བདག་མེད། ད་བདག་མེད་པ་ཟེར་ཡ་དེ་གང་ཟག་གང་དུ་བཏགས་པའི་གཞི། ཕུང་སོགས་བདག་མེད་པ་དེ་སྦྱར་ན་ཡག་པོ་ཆགས་འདུག་ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་དེ་ཡང་ན་ཡང་ལས་ལས་ཀྱང་ནི་སྐྱེ་བ་ཡིན་གསུངས་བཞག་དེ་ལྟར་ཤེས་རབ་སྙིང་པོའི་ནང་ལ་ཡིན་ནའི། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་རྗེས་སུ་བལྟའོ་ཞེས་གསུངས་བཞག་དེ་གི། འཁོར་ལོ་དང་པོའི་ཁ་ཐུག་ལ་གང་ཟག་བདག་མེད་གསུངས་ཡོད་རེད། ཆོས་ཀྱི་བདག་མེད་ཕུང་སོགས་བདེན་པར་གྲུབ་པ་གཞི་ཤར་ཅིག་གསུངས་པ་མ་གཏོགས་གསལ་པོ་གང་ཡང་མི་འདུག་ག་ འཁོར་ལོ་བར་པའི་ཁ་ཐུག་ལ་ཡང་གང་ཟག་གི་བདག་མེད་པ་ཙམ་དུ་མ་ཟད་པའི་ཕུང་པོ་དང་གང་ཟག་གང་དུ་བཏགས་པའི་གཞི་ཕུང་སོགས་ཀྱི་ཆོས་དེ་ཡང་བདག་མེད་པ་རེད་ཟེར། ད་འདི་གོ་རྒྱུ་ཆེན་པོ་ཞིག་རེད་ཤག་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་ནས་ཀྱང་སྒྲ་འདི་གིས། རྒྱ་ཡིག་གི་ཤེས་རབ་སྙིང་པོའི་ནང་ལ་ཡང་ཕུང་པོ་ལྔ་པོ་དེ་དག་རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ་ཟེར་མ་གཏོགས་ཀྱང་སྒྲ་དེ་མི་འདུག་ག་བོད་ཡིག་ནང་ལ་ཀྱང་སྒྲ་འདུག་ག་ངས་ལེགས་སྦྱར་སྐད་ནང་ལོགས་ལ་ཡང་ག་རེ་ཡོད་མེད་སྔས་མ་ཅིག་ངས་ག་ཚོད་རྩད་གཅོད་བྱས་མྱོང་། ལེགས་སྦྱར་སྐད་ནང་ཀྱང་སྒྲ་དེ་ཡོད་རེད་ཟེར། ས་འདི་འདྲ་ཡིན་དུས་ཙང་ནི་ཀྱང་སྒྲ་དེ་ཡོད་ན་གོ་རྒྱུ་ཆེན་པོ་ཞིག་རེད། བདག་ཆོས་གང་ཟག་རང་བཞིན་མེད་པ་ཙམ་དུ་མ་ཟད་པའི་དེའི་གདགས་གཞི་ཕུང་པོ་ཡང་རང་བཞིན་གྱིས་མེད་པ་རེད་ལབ་དུས་གང་ཟག་བདག་མེད་ཆོས་བདག་མེད་གཉིས་ཀ་ལ་གསུངས་པ་རེད། ཡང་གོ་རྒྱུ་གཅིག་ལ་འཁོར་ལོ་དང་པོའི་སྐབས་ལ་གང་ཟག་གི་བདག་མེད་པ་གསུངས། ཆོས་ཀྱི་བདག་མེད་པ་ཕུང་པོ་ནི་བདེན་མེད་སྐོར་ལ་ནན་ཏན་ཅིག་གིས་གསུངས་ཡོད་མ་རེད། ད་འཁོར་ལོ་བར་པ་ཤེར་ཕྱིན་གྱི་གཞུང་གི་ཁ་ཐུག་ལ་ནི་ཕུང་སོགས་ཀྱིས་བསྡུས་པའི་ཆོས་འདི་ཐམས་ཅད་ནི་བདག་གིས་སྟོང་ཡིན་ཟེར་ནས་ད་གསུངས་བཞག་དེ་གཙོ་བོ་ཞིག་གསུངས་ཡོང་གི་འདུག་བ། ཙང་ད་འདི་མ་མཚན་གཞིར་བཟུང་ཡོང་དུས་གཟུགས་སོགས་ཀྱི་ཕྱི་ཡི་སྐྱེ་མཆེད། མིག་སོགས་ནང་གི་སྐྱེ་མཆེད། ཨེ་ནི་ད་ག་ནང་བཞིན་མིག་གི་ཤེས་པ་ལ་སོགས་པ་ད་དེ་ཚོའི་གྲས་དེ་མ་ཆ་ཕྱེ་ནས། གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་གསུངས། ཨེ་ནི་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ཟེར་གསུངས་བཞག་ད་དེའི་དེ་གི་ཨེ་ནི་ཞིབ་ཕྲ་ཅིག་གསུངས་ཡོང་གི་འདུག་ག་འོ་ད་འདི་གི་གང་ལྟར་ཨེ་ནི་ཤེར་ཕྱིན་ཁ་ཐུག་ལ་ཡང་ཨེ་ནི་གང་ཟག་གང་དུ་བཏགས་པའི་གཞིའི་ཕུང་སོགས་ཀྱི་ཆོས་དེ་ཡི་དེ་ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་མེད་པ་འདི་ད་གསུངས་ཡོད། འོ་ད་དེའི་གོ་བ་གཅིག་ལས་འཁོར་ལོ་དང་པོའི་ཁ་ཐུག་ལ་ངས་བདག་མེད་པར་བསྟན་པ་ཡིན། འཁོར་ལོ་བར་པའི་ཁ་ཐུག་ལ་གང་ཟག་བདག་མེད་པ་ཙམ་དུ་མ་ཟད་པའི་ད་ཕུང་སོགས་ཀྱི་ཆོས་འདི་ཐམས་ཅད་ཀྱང་ཨེ་ནི་བདག་མེད་པ་ཡིན་ཟེར་ནས་ད་དེ་ལས་གོ་ཡ་ཞིག་འདུག་བ། འོ་དེ་འདྲ་རེད་ཤག་བྱས་ཙང་དེ་འདྲ་ཡིན་དུས། འོ་དེ་མི་རྟག་སྡུག་བསྔལ་བསམ་བློ་བཏང་ཡ་དེ། དེ་འདུ་བྱེད་ཀྱི་སྡུག་བསྔལ་བསམ་བློ་བཏང་ཡ་དེ་ང་རང་ཚོ་ལུས་རྟེན་ད་ག་ཕྱི་སྣོད་ཀྱི་འཇིག་རྟེན་ད་ག་ང་རང་ཚོ་དོན་དུ་གཉེར་ཡ་གི་གཟུགས་སྒྲ་དྲི་རོ་རེག་བྱ་ཅིག་ཨེ་ནི། ཅིག་དངོས་པོ་ཡར་རྒྱས་ཀྱི་ཅིག་ང་ཚོ་པའི་ཅིག་ག་ཚོད་རེད་པའི་བདེ་སྐྱིད་ཀྱི་པའི་རྩ་བ་ཅིག་བདེ་སྐྱིད་ཚང་མ་ལོ་གཙོ་བོ་ལས་ཉོན་གྱིས་བསྐྱེད་པ་རེད། རྒྱུ་གཙོ་བོ་དེ་ལས་ཉོན་གྱིས་བསྐྱེད་པ་རེད། དེ་ཐམས་ཅད་ལོ་འཇིག་པའི་བདག་ཉིད་རེད། སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་རེད། འཇིག་པ་ཕྱིས་འབྱུང་གི་རྒྱུ་ལ་མི་ལྟོས་པར་སྐྱེད་བྱེད་ཀྱི་རྒྱུའི་དབང་གིས་རྒྱུ་ཡི་གཞན་དབང་ཅན་རེད། སྐྱེད་བྱེད་ཀྱི་རྒྱུ་མཐར་གཏུགས་ན་སྐྱེད་བྱེད་ཀྱི་རྒྱུ་དེ་ལས་རེད། ལས་ཀྱི་ད་ག་སོགས་ཕ་གི་ད་གང་ལྟར་ཟག་བཅས་ཀྱི་ལས་ཀྱིས་ད་བསྐྱེད་པ་རེད། ཨོ་དེའི་རྒྱུ་དེ་ཨེ་ནི། ཉོན་མོངས་ཡིན་པ་དང་གཙོ་བོ་ཨེ་ནི་མ་རིག་པ་ཡིན་པ་དེ་གི་བསམ་བློ་བཏང་ཡོང་དུས་ཙ་ནས་སྡུག་བསྔལ་ཡིན་པ་ཤེས་ཡ་ཅིག་འདུག་ག་ད་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཟེར་ནས་ད་གསུངས་བཞག་དེ་གི་འདུ་བྱེད་ཀྱི་སྡུག་བསྔལ་གྱི་གཞན་དབང་ཅན་དེ་གི་དེ་ལ་ཨེ་ནི་སྙིང་རྗེ་སྐྱེ་ཡ་ཅིག་གཞན་དེ་མེད་ན་ཕ་གི་སྡུག་བསྔལ་གྱི་སྡུག་བསྔལ་གྱིས་མནར་བསྡད་པ་ཞིག་ལ་སྙིང་རྗེ་སུ་ལ་ཞིག་སྐྱེ། ཟག་བཅས་ཀྱི་ཚོར་བ་བདེ་བས་ཚོར་བ་བདེ་བ་འགྱུར་བའི་སྡུག་བསྔལ་གྱིས་མནར་བསྡད་པ་དེ་ལ་ཨེ་ནི་སྙིང་རྗེ་སྐྱེ་རྒྱུའི་ཚབ་ལ་ཨ་དེ་འདྲ་ཡག་ལ་ཟེར་འདྲ་ཨེ་ནི་འབད་རྩོལ་བྱས་ནས་ད་དེ་ཨེ་ཐག་མེད་ཐག་ཆད་ཡོང་བསྡད་ད་འདི་རེད། གང་ལྟར་འགྱུར་བའི་སྡུག་བསྔལ་སྡུག་བསྔལ་དུ་མ་ཤེས་པ་བྱས་བྱས་འགྱུར་བའི་སྡུག་བསྔལ་བདེ་སྐྱིད་ཡོང་ཡག་གི་དཔེ་ཅིག་ཞེ་པོ་ཅིག་རེད་བསམ་དྲན་ནས་ད་འདུག་འགྲོ་བསྡད་དགོས་རེད་པ། ཡང་ངས་འདི་ཁྱེད་རང་ཚོ་ཨ་མི་རི་ཀ་བས་དཀའ་ལས་རྒྱབ་བྱས་ཡོང་བྱས་ཨེ་ནི་ཟག་བཅས་ཀྱི་ཚོར་བ་བདེ་བ་དོན་དུ་གཉེར་ནས་ཡོང་བ་རེད་ཟེར་ལབ་ཡ་འདི་གི་འོ་ད་དེ་འདྲ་ཡིན་ན་རྒྱ་གར་ལ་ལོག་འགྲོ་ས་དེ་བཤད་དགོས་མ་རེད། ད་ཁྱེད་རང་ཚོ་ད་ག་བསྡད་ཡག་ཤོས་རེད། རྒྱ་གར་ལོག་ཡོང་པ་ཡིན་ནའི་ག་ད་དེ་ཟག་བཅས་ཀྱི་ཚོར་བ་བདེ་བ་དེའི་སྐྱོ་པོ་རུ་ཅི་བྱས་བྱས་ད་འདུག་སེ་བསྡད་རྒྱུ་རེད། འོ་ད་ག་ད་སྡུག་བསྔལ་ངོ་སྤྲད་ཀྱི་ཡོད་རེད། ཤེས་སོང་ཨ། དེ་འདྲ་ཡིན་དུས་ཁམས་གསུམ་པའི་སེམས་ཅན་ཐམས་ཅད་ནི་སྡུག་བསྔལ་ཉིད་རྣམ་པ་གསུམ་གྱིས་ཅི་རིགས་པར་ཤིན་ཏུ་སྡུག་བསྔལ་བ་དག་ཡིན་པས། ད་སྡུག་བསྔལ་གསུམ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ། དེ་གསུམ་གྱིས་ཅི་རིགས་པར་ཤིན་ཏུ་སྡུག་བསྔལ་བ་དག་ཡིན་པས་དེའི་ཕྱིར་སེམས་ཅན་ཐམས་ཅད་ལ་དེ་བསྒོམ་པར་བྱ་སྟེ། ད་ངས་ལ་དང་པོ། སྡུག་བསྔལ་གྱི་སྡུག་བསྔལ་གསུང་གི་ཡོད་རེད། འདི་ལྟར་རེ་ཞིག་སེམས་ཅན་དམྱལ་བ་པའི་སེམས་ཅན་གང་དག་ཡིན་པ་དེ་དག་ནི་རྒྱུན་མི་འཆད་ཅིང་ཡུན་རིང་ལ་ཚ་བ་ལ་སོགས་པའི་སྡུག་བསྔལ་སྣ་ཚོགས་ཀྱིས་ཆུ་བུར་བྱིང་བ་ཁོ་ན་ཡིན་ནོ་ཞེས་བཅོམ་ལྡན་འདས་ཀྱིས་བཀའ་སྩལ་ཏོ། དེ་བཞིན་དུ་ཡི་དྭགས་རྣམས་ཀྱང་ཕལ་ཆེར་ཤིན་ཏུ་མི་བཟད་པའི་བཀྲེས་པ་དང་སྐོམ་པའི་སྡུག་བསྔལ་གྱིས་མེས་བསྐམས་པའི་ལུས་ཤིན་ཏུ་སྡུག་བསྔལ་མང་པོ་མྱོང་ཞེས་བཀའ་སྩལ་ཏོ། དུད་འགྲོ་རྣམས་ཀྱང་གཅིག་ལ་གཅིག་ཟ་བ་དང་འཕྲོག་པ་དང་གསོད་པ་དང་རྣམ་པར་འཚེ་བ་ལ་སོགས་པའི་སྡུག་བསྔལ་རྣམ་པ་མང་པོ་མྱོང་བ་ཁོ་ནར་སྣང་ངོ་། མི་རྣམས་ཀྱང་འོ་ད་དེ་གཙོ་བོ་འོ་རེད། ད་མི་རྣམས་ཀྱང་འདོད་པ་ཡོངས་སུ་ཚོལ་བས་ཕོངས་ནས་གཅིག་ལ་གཅིག་འཁུ་བ་དང་གནོད་པ་བྱེད་པ་དང་། སྡུག་པ་དང་བྲལ་བ་དང་མི་སྡུག་པ་དང་འཕྲད་པ་དང་། དབུལ་ཕོངས་ལས་གྱུར་པ་ལ་སོགས་པའི་སྡུག་བསྔལ་དཔག་ཏུ་མེད་པ་ཉམས་སུ་མྱོང་བར་སྣང་ངོ་། ད་འདི་སྡུག་བསྔལ་གྱི་སྡུག་བསྔལ་དེ་གསུང་གི་རེད། གཙོ་བོ་དམྱལ་བ་ཡི་དྭགས་དུད་འགྲོའི་སྡུག་བསྔལ་དེ་བྱས། དེ་ནས་མི་ལ་ཡིན་ནའི་ད་ཅིག་སྐྱེ་རྒ་ན་འཆིའི་སྡུག་བསྔལ་གྱིས་མཚོན་པའི་ང་རང་ཚོ་ད་ནམ་རྒྱུན་དཔེ་ཅིག་ད་དཔེ་རྐྱེན་ངན་འདི་བརྩི་བསྡད་ཡ་དེ་དེ་གི་ད་སྡུག་བསྔལ་གྱི་རང་བཞིན་ཅན་རེད་བ། འོ་དེ་གསུངས་པ་རེད། ད་དེ་ནས་དེ་ལྟ་བུའི་ད་སྡུག་བསྔལ་གྱི་གཞན་དབང་དུ་གྱུར་པའི་སེམས་ཅན་ལ་དམིགས་ནས་ཨེ་ནི་སྙིང་རྗེ་སྒོམ་ཡ་གཅིག་བྱས། ད་དེ་ནས་ཡང་སྡུག་བསྔལ་གྱི་རྒྱུ་ལ་དམིགས་ནས་སྙིང་རྗེ་སྒོམ་ཡ་གཅིག་དཔེར་ན་ད་ལྟ་ང་རང་ཚོ་དེ་ཧོབ་ཏེ་ཁ་ལ་ཡ་ད་འདུ་བྱེད་ཀྱི་སྡུག་བསྔལ་གྱིས་ད་མནར་ནས་བསྡད་ཡོད་རེད་དེ། ཡིན་ནའི་དེ་འདྲའི་བསམ་བློ་ཞེ་དྲག་མ་འཁོར་ན་སྔོན་ལ་ད་ཅིག་བདེ་སྐྱིད་རེད་བ་ད་ག་ལ་གང་འཚམ་ཡོད་བསྡད་པ་རེད་ཅིག་ད་དེ་ལ་ཡ་ཨེ་ནི་ང་རང་ཚོ་ད་ལྟ་སྡུག་བསྔལ་འདུ་བྱེད་ག་ས་སྡུག་བསྔལ་གྱི་སྡུག་བསྔལ་མངོན་གྱུར་བ་ཡོད་མ་རེད་དེ། སྡུག་བསྔལ་གྱི་སྡུག་བསྔལ་མངོན་གྱུར་བ་ཡོང་ཡག་གི་རྒྱུ་ཆགས་སོགས་ཀྱི་ཉོན་མོངས་ཤུགས་དྲག་པོ་ཅིག་ང་རང་ཚོ་རྒྱུད་ལ་ཡོད་པ་རེད་བ། ཨེ་ནི་ད་ག་ནང་བཞིན་གྱི་ཉེར་ལེན་གྱི་ཕུང་པོ་འདི་འདྲ་ཞིག་བླངས་ཕྱིན་ཆད་ལ་རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། ཐ་མ་འཆི་བའི་སྡུག་བསྔལ་འདི་གཡོལ་ཐབས་མེད་པ་རེད་བ། ད་དེ་འདྲ་བསམ་བཏང་ཡོང་གི་རེད། དེ་འདྲ་ཡིན་དུས། གང་དག་འདོད་ཆགས་ལ་སོགས་པའི་ཉོན་མོངས་པས་ཀུན་ནས་དཀྲིས་པ་སྣ་ཚོགས་ཀྱི་སེམས་དཀྲིས་པ་དག་དང་། གང་དག་ལྟ་བ་ངན་པ་རྣམ་པ་སྣ་ཚོགས་པ་ཟིང་ཟིང་བར་གྱུར་པ་དེ་རྣམས་ཀྱང་སྡུག་བསྔལ་གྱི་རྒྱུ་ཡིན་པས་གད་ཁ་ན་འདུག་པ་བཞིན་དུ་ཤིན་ཏུ་སྡུག་བསྔལ་བ་ཁོ་ན་ཡིན་ནོ་ཟེར་ནས། ད་སྡུག་བསྔལ་གྱི་རྒྱུ་ལ་བསམ་བློ་བཏང་ནས། རྒྱུ་བསགས་ལ་མ་ཉམས་པ་ཞིག་ཡོད་པ་ཡིན་ན། དུས་ཚོད་སྔ་ཕྱི་ཞིག་རེད་མ་གཏོགས་སྡུག་བསྔལ་ཤུགས་དྲག་པོ་ཅིག་ཡོང་ཡ་ཡིན་པ་ཁོ་ཐག་ཆོད་ཆོག་རེད་བ། མ་བསགས་མི་འགྱུར་དེ་ལ་ནི། འབྲས་བུ་གང་གིས་བཟློག་པར་ནུས་ཟེར་ནས་རྣམ་འགྲེལ་ལ་གསུངས་པ་དེ་འདི་རེད་འདུག་བ། འོ་འདི་འདྲ་རེད། ད་དེ་ནས་ལྷ་རྣམས་ཀྱང་འདོད་པའི་སྡུག་བསྔལ་ནང་བཞིན་གྱི་སྡུག་བསྔལ་མེད་བསྡད་པ་རེད་དེ། ལྷ་རྣམས་ཀྱང་ཐམས་ཅད་འགྱུར་བའི་བདག་ཉིད་ཀྱིས་སྡུག་བསྔལ་བ་དག་སྟེ། འགྱུར་བའི་སྡུག་བསྔལ་གྱིས་ཟིན་ཏེ་ཡོད་རེད། འདོད་པ་ན་སྤྱོད་པའི་ལྷ་གང་དག་ཡིན་པ་དེ་དག་ནི་རྟག་ཏུ་འཆི་འཕོ་བ་དང་ལྟུང་བ་ལ་སོགས་པའི་འཇིགས་པའི་མྱ་ངན་གྱིས་སེམས་ལ་གནོད་ན་ཇི་ལྟར་བདེ། འདུ་བྱེད་ཀྱི་སྡུག་བསྔལ་ཉིད་ནི། ད་སྡུག་བསྔལ་གསུམ་པ། འདུ་བྱེད་ཀྱི་སྡུག་བསྔལ་ཉིད་ནི་ལས་དང་ཉོན་མོངས་པའི་མཚན་ཉིད་ཀྱི་རྒྱུ་ཡི་གཞན་དབང་གི་ངོ་བོ་ཉིད་དང་། སྐད་ཅིག་རེ་རེ་ལ་འཇིག་པའི་ངང་ཅན་གྱི་མཚན་ཉིད་དེ་འགྲོ་བ་ཐམས་ཅད་ལ་ཁྱབ་པ་ཡིན་ནོ། ཇི་སྲིད་སེམས་རྒྱུད་ཀྱི་ཉོན་མོངས་བདེན་འཛིན་མེད་པ་མ་ཆགས་བར་དུ་འདུ་བྱེད་ཀྱི་སྡུག་བསྔལ་ལས་ཁོ་བྲལ་ཡ་ཡོད་མ་རེད། འདུ་བྱེད་ཀྱི་སྡུག་བསྔལ་རྟག་ཏུ་ཡོད་བསྡད་པ་རེད། ཁམས་གསུམ་ཚང་མ་ལོག་ལ་ད་ཁྱབ་བསྡད་པ་ཅིག་རེད་འདུག་བ། དེ་བས་ན་འགྲོ་བ་མཐའ་དག་ནི། སྡུག་བསྔལ་གྱི་མེ་ལྕེ་འབར་བའི་ནང་དུ་ཞུགས་པ་ཡིན་པར་བལྟས་ལ། ཇི་ལྟར་བདག་སྡུག་བསྔལ་མི་འདོད་པ་ལྟར་གཞན་ཐམས་ཅད་དེ་དང་འདྲའོ་སྙམ་དུ་བསམ་ཞིང་། ཀྱེ་མ་ཀྱེ་ཧུད་བདག་ལ་སྡུག་པའི་སེམས་ཅན་འདི་དག་སྡུག་བསྔལ་ན་སྡུག་བསྔལ་དེ་ལས་ཇི་ལྟར་ཐར་བར་བྱ་ཞེས་བདག་ཉིད་སྡུག་བསྔལ་བ་བཞིན་དུ་བྱེད་ཅིང་། དེ་དང་འབྲལ་བར་འདོད་པའི་རྣམ་པའི་སྙིང་རྗེ་དེས་ཏིང་ངེ་འཛིན་ལ་འདུག་ཀྱང་རུང་། ད་སྙིང་རྗེ་སྐྱེས་པའི་ཚད་དེ། ད་ངས་ནི་སྙིང་རྗེ་སྒོམ་ཡག་དེ་ཐུན་དང་ཐུན་མཚམས་ག་དུས་ཡིན་ནའི་སྒོམ་དགོས་རེད། སྙིང་རྗེ་དེས་ཏིང་ངེ་འཛིན་ལ་འདུག་ཀྱང་རུང་། སྤྱོད་ལམ་ཐམས་ཅད་དུ་ཡང་རུང་སྟེ། དུས་ཐམས་ཅད་དུ་སེམས་ཅན་ཐམས་ཅད་ལ་བསྒོམ་པར་བསྒོམ་པ་སྟེ། ད་སྒོམ་སྟངས་དེ་ཐོག་མ་ཁོ་ནར་མཛའ་བཤེས་ཀྱི་ཕྱོགས་རྣམས་ལ་ཇི་ལྟར་དམིགས་པའི་སྡུག་བསྔལ་སྣ་ཚོགས་ཉམས་སུ་མྱོང་བ་མཐོང་ནས་བསྒོམ་པར་བྱའོ། དེ་ནས་སེམས་ཅན་མཉམ་པ་ཉིད་ཀྱི་བྱེ་བྲག་མེད་པར་མཐོང་ནས་སེམས་ཅན་ཐམས་ཅད་ནི་བདག་གི་གཉེན་དུ་གྱུར་པ་ཁོ་ནའོ་སྙམ་དུ་ཡོངས་སུ་བསམ་ཞིང་བར་མའི་ཕྱོགས་རྣམས་ལ་བསྒོམ་པར་བྱའོ། གང་གི་ཚེ་ན་མཛའ་བཤེས་ཕྱོགས་བཞིན་དུ་སྙིང་རྗེ་དེ་མཉམ་པར་ཞུགས་པར་གྱུར་པ་དེའི་ཚེ་ཕྱོགས་བཅུའི་སེམས་ཅན་ཐམས་ཅད་ལ་བསྒོམ་པར་བྱའོ། ད་སྙིང་རྗེ་སྐྱེས་པའི་ཚད། གང་གི་ཚེ་བུ་ཆུང་ངུ་སྙིང་དུ་སྡུག་པ་སྡུག་བསྔལ་བར་གྱུར་པའི་མ་བཞིན་དུ། བདག་ཉིད་ཀྱིས་ཤིན་ཏུ་སྡུག་པ། སྡུག་བསྔལ་བ་ལས་འདོན་པར་འདོད་པའི་རྣམ་པ་རང་གི་ངང་གིས་འཇུག་པའི་སྙིང་རྗེའི་སེམས་དེ་སེམས་ཅན་ཐམས་ཅད་ལ་མཉམ་པར་ཞུགས་པར་གྱུར་པ་ན་དེའི་ཚེ་རྫོགས་པ་ཞེས་བྱ་སྟེ་སྙིང་རྗེ་ཆེན་པོའི་མིང་ཡང་ཐོབ་བོ། ད་འགྲོ་འཆག་ཉལ་འདུག་གང་གི་སྐབས་ལ་ཡིན་ནའི་ད་བསམ་བློ་མ་བཏང་སྐབས་ཡིན་ན་ད་ག་རེ་མ་གཏོགས་གཞན་རྐྱེན་ཅིག་དྲན་པ་ཙམ་གྱིས་ལམ་སང་ཅིག་དངོས་གནས་དྲང་གནས་ཀྱི་ཅིག་སྙིང་ཁོང་རུས་པའི་གཏིང་ནས་ད་སྡུག་བསྔལ་བའི་སེམས་ཅན་འདི་ཡིན་དུས་ད་སྡུག་བསྔལ་ལས་འབྲལ་ཐབས་ཅིག་གང་དྲག་བསམ་པ་ཅིག་བློ་ལ་ཡར་ཤར་ཐུབ་ཡ་ཅིག་རང་གི་ངང་གིས་ཡོང་གི་འདུག་ན་སྙིང་རྗེ་ཆེན་པོ་སྐྱེ་བའི་ཚད་རེད། བྱམས་པ་བསྒོམ་པ་ནི་མཛའ་བཤེས་ཀྱི་ཕྱོགས་ལ་ཐོག་མར་ཕྱིན་ནས་བདེ་བ་དང་འཕྲད་པར་འདོད་པའི་རྣམ་པ་སྟེ། རིམ་གྱིས་ཐ་མལ་པ་དང་དགྲ་ལ་ཡང་བསྒོམ་པར་བྱའོ། དེ་ལྟར་དེ་སྙིང་རྗེ་བསྒོམ་པར་བྱས་ནས་རིམ་གྱིས་སེམས་ཅན་མཐའ་དག་མངོན་པར་འདོན་པར་འདོད་པ་རང་གི་ངང་གིས་འབྱུང་བ་ཉིད་དུ་འགྱུར་རོ། དེས་ན་རྩ་བའི་སྙིང་རྗེ་བསྒོམ་པར་བྱས་ནས་བྱང་ཆུབ་ཀྱི་སེམས་བསྒོམ་པར་བྱའོ། ད་དེ་ལྟ་བུའི་སྙིང་རྗེ་རྩ་བ་ཅན་དུ་གྱུར་པའི་ཨེ་ནི་བྱང་ཆུབ་ཀྱི་སེམས་ད་བསྒོམ་དགོས་ཀྱི་རེད། བྱང་ཆུབ་ཀྱི་སེམས་དེ་ནི་རྣམ་པ་གཉིས་ཏེ། ཀུན་རྫོབ་དང་དོན་དམ་པའོ། ད་བྱང་ཆུབ་ཀྱི་སེམས་ལ་སྒྲས་བརྗོད་རིགས་ཀྱི་སྒོ་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས། དོན་དམ་བྱང་ཆུབ་ཀྱི་སེམས་གཉིས་བྱས། ད་ངོ་བོའི་སྒོ་ནས་བྱས་ན་སྨོན་འཇུག་གི་སེམས་གཉིས་བྱས། སྨོན་པའི་སེམས་བསྐྱེད་དང་ཨ་ནི་འཇུག་པའི་སེམས་བསྐྱེད། ཨ་ནི་ས་མཚམས་སྒོ་ནས་ཕྱེ་ཡག་དཔེ་གྲོགས་ས་མཚམས་སྒོ་ནས་ཕྱེ་ན་བཞི་ཡིན་པ་ཡོད། ཨ་ནི་དཔེ་གྲོགས་ཆོས་མཐུན་གྱི་སྒོ་ནས་དབྱེ་ན་མངོན་རྟོགས་རྒྱན་ལ་གསུངས་པ་ནང་བཞིན་གྱི་སེམས་བསྐྱེད་22བཤད་པ་རེད། འོ་དེ་འདྲ་གི་ད་སེམས་བསྐྱེད་ཕར་དབྱེ་བ་རུ་ཕྱེ་བ་ཡིན་ན་འདྲ་མི་འདྲ་མང་པོ་འདུག་ག་འོ་དེ་རེད། ད་འདིར་སྒྲ་བརྗོད་རིགས་ཀྱི་སྒོ་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས་བཤད་ནས་བྱང་ཆུབ་ཀྱི་སེམས་འདུན་པ་གཉིས་ལྡན་གྱི་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་བྱས། དོན་དམ་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་ཨ་ནི་གང་ལྟར་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་སྟོང་ཉིད་མངོན་སུམ་དུ་རྟོགས་བསྡད་མཁན་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་ཅིག་ལ་ཨ་ནི་དོན་དམ་བྱང་ཆུབ་ཀྱི་སེམས་ཟེར་གྱི་ཡོད་རེད། དེ་ལ་ཀུན་རྫོབ་པ་ནི། སྙིང་རྗེས་སེམས་ཅན་མཐའ་དག་མངོན་པར་འདུན་པར་དམ་བཅས་ནས་འགྲོ་བ་ལ་ཕན་གདགས་པའི་ཕྱིར་སངས་རྒྱས་སུ་གྱུར་ཅིག་སྙམ་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་འདོད་པའི་རྣམ་པས་སེམས་དང་པོ་བསྐྱེད་པའོ། དེ་ཡང་ཚུལ་ཁྲིམས་ཀྱི་ལེའུ་ལས་བསྟན་པའི་ཆོ་ག་བཞིན་དུ་བྱང་ཆུབ་སེམས་དཔའི་སྡོམ་པ་ལ་གནས་པ། ད་སྨོན་པའི་སེམས་བསྐྱེད་ནས་མྱོང་བ་ཕྲན་བུ་བྱུང་བ་ཡིན་ན་ཨ་ནི་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་རེད། དེ་ཞིག་གི་རྟེན་གྱི་དྲུང་ནས་སེམས་བསྐྱེད། རྟེན་གྱི་དྲུང་ལ་སེམས་བསྐྱེད་ཡ་ཡོད་རེད། རྟེན་གྱི་དྲུང་ནས་སེམས་བསྐྱེད་བླང་ཡ་ཡོད་རེད། ཡང་བླ་མ་ཡོད་ན་དཔང་པོ་ཡོད་པ་ཡིན་དུས་ཙང་ནས་ཁོ་དངོས་སུ་བོད་སྐད་ད་མི་མ་སོང་ན་སྨྲ་ཤེས་དོན་གོ་བ་གཅིག་གི་བོད་སྐད་དཔང་པོ་ལྟ་བུར་ཡོད་པ་ཡིན་དུས་ཙང་ནས་ཁོས་ཡང་ཅིག་སེམས་ཤུགས་སྐྱེ་ཡ་ལ་ཕན་ཐོགས་ཡོད་རེད། དེ་འདྲ་ཡིན་དུས་བླ་མའི་དྲུང་ནས་བླང་ཡ་ཅིག་གསུང་གི་ཡོད་རེད། དེ་འདྲ་ཡིན་དུས་བླ་མ་ག་འདྲ་ཅིག་དགོས་རེད་ཟེར་ན། བྱང་སའི་ཐོགས་མེད་ཀྱིས་མཛད་བཞག་པའི་བྱང་ས། ཉན་ས་དང་བྱང་ས་ཞེས་ཡོང་གི་འདུག་ག་དེ་གི་འོ་ད་བྱང་སའི་ཚུལ་ཁྲིམས་ལེའུ་ལས་བསྟན་པའི་ཆོ་ག་བཞིན་དུ་བྱང་ཆུབ་སེམས་དཔའི་སྡོམ་པ་ལ་གནས་པ་མཁས་པ་ཕ་རོལ་པོ་ལས་སེམས་བསྐྱེད་པར་བྱའོ། ད་མཁས་པ་ཟེར་དེ་སྐབས་འདིར་ཨ་ནི་སེམས་ཀྱི་འབོག་ཆོག་ལ་མཁས་པ། སེམས་བསྐྱེད་ཀྱི་ཉམས་མྱོང་ཡོད་བསྡད་པ། དོན་གྱི་མཁས་པ་ཅིག་འོ་ད་ཚིག་གི་མཁས་པ་ཙམ་མ་ཡིན་པར་དོན་གྱི་མཁས་པ་དེ་དགོས་ཡ་དེ་གལ་ཆེན་པོ་རེད། དེ་ལྟར་ད་དེ་གི་ཀུན་རྫོབ་བྱང་ཆུབ་སེམས་སྒོམ་ཡ་དེ་བྱས། ད་དེ་ལྟར་ཀུན་རྫོབ་པའི་བྱང་ཆུབ་སེམས་བསྐྱེད་ནས་དོན་དམ་པའི་བྱང་ཆུབ་སེམས་བསྐྱེད་པའི་ཕྱིར་འབད་པར་བྱའོ། དོན་དམ་པའི་བྱང་ཆུབ་སེམས་དེ་ནི་འཇིག་རྟེན་ལས་འདས་པ་སྤྲོས་པ་མཐའ་དག་དང་བྲལ་བ་ཤིན་ཏུ་གསལ་བ་དོན་དམ་པའི་སྤྱོད་ཡུལ་དྲི་མ་མེད་པ་མི་གཡོ་བ་རླུང་མེད་པའི་མར་མེའི་རྒྱུན་ལྟར་མི་གཡོ་བའོ། དོན་དམ་བྱང་ཆུབ་སེམས་ཟེར་ཡ་དེ་ད་གིན་ཡང་དུ་ཞུ་ཡ་ནང་བཞིན་རེད། ཞི་ལྷག་ཟུང་འབྲེལ་གྱི། ཞི་གནས་མེད་ན། ཤེས་རབ་ཀྱི་སྟོང་པ་ཉིད་ལ་ཇི་ཙམ་དཔྱད་པ་ཡིན་ན་ཡང་ཁོ་གཅིག་རླུང་གི་ནང་གི་མར་མེ་ནང་བཞིན་གཅིག་གིས་ཁོ་མ་གཞི་གསལ་ད་གསལ་པོ་རེད་དེ། ཡིན་ནའི་ཁོ་ཕ་གི་བརྟན་པོ་ཞིག་མ་བརྟན་མཁན་ཅིག་ཆགས་ཀྱི་ཡོད་རེད། དེ་ལྟར་སྟོང་ཉིད་སྒོམ་ཡག་གཅིག་པོ་མ་རེད། ད་ཅིག་ཕ་གི་ཅིག་ག་ཚོད་བྱང་ཆུབ་སེམས་སྒོམ་ཡག་དང་སྙིང་རྗེ་སྒོམ་ཡག་དང་མི་རྟག་པ་སྒོམ་ཡག་དང་སྡུག་བསྔལ་སྒོམ་ཡག་དང་། དཔེར་ན་བཤེས་གཉེན་བསྟེན་ཚུལ་ཁ་ཐུག་གི་ཅིག་དད་པ་སྒོམ་ཡག་དང་ཚང་མ་ལོག་ལ་སེམས་རྩེ་གཅིག་པ་དེ་ཞེ་དྲག་གལ་ཆེན་པོ་འདུག་ག་ཨ་ནི་ལྷ་ཡི་རྣལ་འབྱོར་སྒོམ་པའི་ཁ་ཐུག་ལ་དེ་བས་ཀྱང་ནས། རྩ་བ་སེམས་རྩེ་གཅིག་པ་ཟེར་ཅིག་སེམས་རྩེ་གཅིག་པའི་ཏིང་ངེ་འཛིན་ཟེར་ཡ་དེ་ཕྱི་ནང་ཐུན་མོང་བ་རེད། མུ་སྟེགས་པ་ལ་ཡོད་རེད། ད་ང་ཞུ་གོ་མུ་སྟེགས་པ་ཏིང་ངེ་འཛིན་སྒྲུབ་བསྡད་པ་དེ་འདྲ་ཅིག་རྩད་གཅོད་བྱེད་ཀྱི་ཡོད། རྩད་གཅོད་བྱེད་ཀྱི་ཡོད། ཅིག་ཐུག་གོ་བསམ་དྲན་བསྡད་ཡོད། ང་རང་ཚོ་བོད་པའི་ནང་ནས་མི་འདུག་ག་ཁ་ནས་རྒྱག་ཚད་བཤད་ཡོད་རེད། ངོ་ཐོག་རང་ཕ་གི་ད་ངས་ངོ་ཤེས་པའི་ཨ་མི་རི་ཀའི་མི་གཅིག་གཉིས་ཤིག་ཡོད། ཁོ་ཚོ་སེམས་ནད་ཀ་རོ་ཡ་མཐོ་པོ་སླེབས་པའི་བཟོ་ཞིག་འདུག་ག་ང་ཚོ་བོད་པའི་ནང་ལ་དཀོན་པོ་རེད། ཡོན་ཏན་བུམ་ནང་གི་མར་མེ་ནང་བཞིན་སྦས་ཟེར་གསུངས་པ་ཡིན་དུས་མཐོང་ཡག་གང་ཡང་མི་འདུག་ད། འདི་ཏོག་ཙམ་ཨུ་ཚུགས་རྒྱག་པ་རེད་ཤག་ལྷག་པར་དུ་དཔེ་ཆ་ཚོ་དཔེ་ཆ་བལྟས་ནས་དཔེ་ཆ་ཏོག་ཤེས་ཀྱི་ཡོད་རེད། ད་དེ་རྒྱུད་ཐོག་ལ་སྦྱར་ནས་བསམ་བཏང་ཡ་དེ་དཔེ་གལ་ཆེན་པོ་རེད། སྐྱེས་རབས་ནང་ལ་ཡོད་པ་ནང་བཞིན་ཐོས་པའི་རྗེས་འཇུག་སྒྲུབ་པ་སྙིང་པོར་བྱེད། ཅེས་ནས། སྐྱེ་བའི་རྫོང་ལས་ཚེགས་ཆུང་ཐར་བར་འགྱུར་ཟེར་གསུངས་བཞག་དེ་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་ཨ་ནི། སློབ་དཔོན་དབྱིག་གཉེན་གྱིས་ཨ་ནི་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཞེས་གསུངས་འདུག་ག་སངས་རྒྱས་ཀྱི་བསྟན་པ་ལུང་རྟོགས་ཀྱི་བསྟན་པ་གཉིས་མ་གཏོགས་ཡོད་མ་རེད། ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་ལུང་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ་འཆད་ཉན་བྱས་ནས་སློབ་སྦྱོང་བྱས་ནས་འཛིན་སྐྱོང་སྤེལ་གསུམ་བྱེད་དགོས་རེད། རྟོགས་པའི་བསྟན་པ་དེ་སྒྲུབ་པ་ཉམས་ལེན་བྱས་ནས་ཨ་ནི་འཛིན་སྐྱོང་སྤེལ་གསུམ་བྱེད་དགོས་རེད། དེ་མ་གཏོགས་པ་གཅིག་གིས་ཐབས་གཞན་གང་ཡང་ཡོད་མ་རེད་ཞེས་གསུངས་བཞག་དེ་གིས་ ལྷ་ཁང་བཞེངས་པ་ཡིན་ནའི་དེས་བསྟན་པ་འཛིན་ཡག་གི་ཞིབ་ཞིབ་གང་ཡོང་ཡག་ཡོད་མ་རེད། སྐུ་ཆེན་པོ་རེ་བཞེངས་པ་ཡིན་ནའི་ཞེ་དྲག་ཞེ་དྲག་དེ་གི་ཕན་ཡག་གང་ཡོད་མ་རེད། ངས་དུ་བ་ནམ་རྒྱུན་བཤད་བསྡད་ཀྱི་ཡོད། ཨེ་ནི། མི་རྡོ་རྗེ་གདན་ལ་ཡ་ཐུབ་དབང་སྐུ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་མཇལ་དུས་ཙ་ནས་དེ་བསམ་གྱིས་མི་ཁྱབ་པ་རེད། མི་ད་ཁོ་རང་མི་དགེ་བ་སྒྲུབ་མཁན་དེ་གི་ཚོགས་བསགས་ཤག་བསམ་པར་རྗེས་སུ་ཡི་རང་བྱེད་ཀྱི་ཡོད། མ་གཏོགས་ཐུབ་པའི་དབང་པོ་འདི་དེ་འདྲའི་ད་དངོས་གནས་ད་བསྟན་པ་ལ་དེ་ཕན་གྱི་རེད་བསམ་པ་ཁྱོན་དྲན་གྱི་མི་འདུག་ག་རེ་ཟེར་ན་ཐུབ་པའི་དབང་པོ་སྐུ་ཆེན་པོ་འདི་དབྱར་ཁ་ཚ་བ་ཆེན་པོ་ཡོད་དུས་འཛུམ་མེ་བཞུགས། ཨ་ནི་བྱ་བྱིའུ་འདྲ་བབས་དུས་ཙ་ནས་འཛུམ་མེ་བཞུགས། གསུང་བྱ་ཁྱོན་ནས་མི་འདུག་ག་ང་ཚོ་ལ་ཡང་གསུང་བྱ་དགོས་རེད་པ། མཛད་པ་ཀུན་ལས་གསུང་དགོས་ནི། མཛད་པ་མཆོག་ཡིན། དེ་ཡང་ནི་འདི་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་བརྗོད་ཟེར་དེ་རེད། གསུང་བྱོན་ནས། ང་ཚོ་སློབ་གྲྭའི་ནང་གི་པྲོ་ཕེ་སར་ཡིན་ཞེས་གསུང་བྱོན་ག་གེ་མེད་པ་བྱས། ཡི་གེ་འཛིན་གྲྭའི་གྲལ་མགོར་དེ་བསྡད་བྱས་ང་པྲོ་ཕེ་སར་ཡིན་ཞེས་འདུག་བསྡད་ཤག་ཕན་གྱི་མ་རེད་པ། རེད་པ་ཡ། བཤད་དགོས་རེད་པ། ལྷག་པར་དུ་སངས་རྒྱས་པའི་ཆོས་ཟེར་ཡ་དེ་དད་པ་བྱས་ནས་ཡོང་ཡ་ཅིག་མ་རེད་པ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་སྒོ་ཕྱེ་ནས། ཨེ་ནི་འཕྲལ་དང་ཕུགས། བདག་དང་གཞན། རྒྱ་ཆེ་ས་ནས་ཨེ་ནི་དོན་དག་སྒྲུབ་ཡ་ཅིག་ད་བསམ་བློ་ཤེས་པ་བྱས། ཨེ་ནི་དེའི་དོན་ལ་བསམ་བློ་བཏང་གོམས། ཨེ་ནི་དེ་ལ་ཨེ་ནི་ཕ་ག་ཚོད་རེད་པ་གི་མྱོང་བ་བཏོན་ནས་ད་འདུག་སེ་འགྲོ་དགོས་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་གཙོ་བོ་ཨེ་ནི་སངས་རྒྱས་ཀྱི་གསུང་བྱོན་དགོས་འདུག་ག་ས་ལོ་རྒྱུས་ཅིག་ང་ཡི་གེ་མཚོ་པདྨ་ལ་ཡ། ཨ་ནི་སློབ་དཔོན་སྐུ། བསམ་གྱིས་མི་ཁྱབ་པ་ཞིག་བཞེངས་ཤག་འདི་རབ་གནས་བྱེད་ག་ཤོག་ཟེར་ལབ་པ་རེད། ང་གིས་རབ་གནས་བྱས། མི་རྗེས་སུ་ཡི་རང་ཡོད། ཨ་ནི་ཕྱི་དྲོ་ཆོས་འབྲེལ་བྱ་བྱ་རེད། ཨ་ནི་ཆོས་འབྲེལ་བྱེད་པའི་ཁ་ཐུག་ལ་ངས་དེ་ལབ་པ་ཡིན། ད་ནི་འདི་སློབ་དཔོན་སྐུ་བསམ་གྱིས་མི་ཁྱབ་པ་བཞེངས་ཤག་ཨ་ནི་ང་རང་ཆ་བཞག་ན་མི་སློབ་དཔོན་རིན་པོ་ཆེ་ལ་ཡ་དངོས་གནས་དྲང་གནས་ཀྱི་དཔེ་བླ་མའི་རྣལ་འབྱོར་དེ་འདྲའི་བྱེད་བསྡད་ཀྱི་ཡོད་ལ། མི་བོད་ཁ་བ་གངས་ཅན་ལ་ཞེ་དྲག་བཀའ་དྲིན་ཆེན་པོ་རེད། རེད་དེ་ཡིན་ནའི་སློབ་དཔོན་སྐུ་དེ་ཕལ་ཆེར་སྐུ་དེ་ལོ་སྟོང་ཕྲག་གཅིག་བཞུགས་མདོག་ཁ་པོ་རེད། གསུང་བྱོན་ཡ་ཡོད་མ་རེད་ད། ཟེར་དེ་ལས་དཔེ་ཆ་དེ་གལ་ཆེ་གི་ད་ཟེར་ངས་དེ་བཤད་བསྡད་ཀྱི་རེད་པ། བྱས་ཙང་བཀའ་འགྱུར་བསྟན་འགྱུར་དཔེ་ཆ་དེ་ཚོའི་གྲས་དེ་དོ་སྣང་མང་ཙམ་བྱས། བཀའ་འགྱུར་བསྟན་འགྱུར་ཟེར་ལབ་པ་ད་ཅིག་ཨེ་ནི་ཅིག་མཆོད་གཤོམ་གྱི་གྲས་ལ་ཡར་བཞག་བྱས་དཔེ་ཀོ་གཏུགས་གཏུགས་བྱས་དེ་འགྲིག་གི་མ་རེད། དཔེ་ཆ་དེ་སྔོག་ཀློག་ཨེ་ནི་དེའི་དང་འབྲེལ་བ་ཡང་འབྲེལ་དེ་འདྲ་མང་པོ་ཡོད་རེད། ཨེ་ནི་དེ་ཚོ་བལྟས། དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དཔེ་ཆ་ལྟ་ཡག་དང་སློབ་གཉེར་རྒྱག་ཡག་དེ་དཔེ་གལ་ཆེན་པོ་རེད་ད། དེ་སྔ་བོད་ལ་ཡ་སློབ་གཉེར་རྒྱབ། གཞུང་ཆེན་བལྟས་ལབ་ན་སྤྱིར་དགེ་འདུན་པ། དེའི་ནང་ནས་ཅིག་ད་བཤད་གྲྭ་དེ་ཚོ་གྲས་དེ་ཨེ་ནི་སློབ་གཉེར་རྒྱག་ཡག་གི་འགན་ཡོད་པའི་བཟོ་འདྲ། དེ་མིན་པའི་ཅིག་སྔགས་ཤོག་ཅིག་སྔགས་པ་གྲྭ་ཚང་དེ་ཚོ་གྲས་དེ་ཆོ་ག་འདོན་ཡག་མ་གཏོགས་དཔེ་ཆ་ལྟ་ཡག་གི་མིག་ལྟོས་གང་ཡང་མི་འདུག་ག་ཨེ་ནི་མི་སྐྱ་ཕོ་མོ་ཚོ་ནི་དེ་བས་ཀྱང་ནས་དེ་རྗེས་ལུས་རེད། ཨ་ནི་རྗེས་ལུས་དེ་ང་ཚོའི་ལུགས་སྲོལ་ཡིན་ཟེར་བསྡད་པ་ཡིན་ན་ལྐུགས་པ་རེད་ད། རྗེས་ལུས་ག་པར་ཡོད་ནའི་དེ་ང་ཚོས་བསལ་ནས་ཨ་ནི་ཡར་རྒྱས་འགྲོ་དགོས་རེད་མ་གཏོགས་དེ་ང་ཚོའི་གོམས་གཤིས་ཡིན་ཟེར་ལབ་བསྡད་ན་འགྲིག་གི་མ་རེད། བྱས་ཙང་ང་ཚོ་རྒྱ་གར་སླེབས་ནས་ལོ་ཕལ་ཆེར་ད་སྤྱི་ལོ་1959ལ་རྒྱ་གར་སླེབས་པ་རེད། ཨ་ནི་60འི་མཇུག་70འི་འགོ་དེ་བ་ནས་ཨ་ནི། གངས་ཅན་ཕན་བདེ་ལེགས་བཤད་གླིང་གིས་མཚོན་པའི་ཨེ་ནི་རྒྱུད་གྲྭ་སྨད་སྟོད་དེ་ལ་སོགས་པའི་ད་དེ་སྔ་སྔགས་པ་གྲྭ་ཚང་བྱས་ནས་ཆོ་ག་འདོན་བསྡད་ཡ་མ་གཏོགས་ཅིག་གཞུང་ཆེན་དཔེ་ཆ་མ་ལྟ་མཁན་དེ་ཚོའི་གྲས་དཔེ་ཆ་ལྟ་དགོས་རེད་འབོད་སྐུལ་བྱས་ཡིན། ཨེ་ནི་དཔེ་ཆ་ལྟ་ཡ་འགོ་ཚུགས་པ་རེད། དེ་ནས་བཙུན་མའི་དགོན་པ་དེ་ཚོའི་གྲས་དེ་ད་ཡིན་གཅིག་མིན་གཅིག་དཔེ་ཆ་ལྟ་དགོས་རེད། བྱས་ན་ཐོག་མར་ཨ་འདི་ཡི་གེ་དགའ་ལྡན་ཆོས་གླིང་ཟེར་བའི་དྷ་རམ་ས་ལ་ཨ་འདི་དེ་ཁོ་ཚོ་སྐད་ཞིག་བཏང་ང་ཡི་གེ་ཕྱིན། ཨེ་ནི་མངོན་རྟོགས་རྒྱན་གྱི་མགོ་ནས་མར་ཅིག་བཤད་ལུང་སོགས་ལ་བི་ཙི་ཞིག་མར་ཚུགས་བྱས། འགྲེལ་བཤད་ཏོག་ཙམ་རྒྱབ་བྱས་བྱས་པ་ཡིན། བྱས་ནས་ཨ་ནི་འབོད་སྐུལ་བྱས་པ་རེད། ད་དེ་རིང་ཁ་སང་ད་དགེ་བཤེས་མ་ཨ་ནི། དཔེ་ཆ་ཡག་པོ་ཤེས་མཁན་དེ་འདྲས་ད་དེ་རིང་ཁ་སང་ཐོན་བསྡད་ཡོད་རེད། བྱས་ད་དགེ་བཤེས་མ་དམ་བཅའ་བཞག་ནས་ཡོང་ཡ་ཅིག་ལོ་17 18 ལོ་20དཔེ་ཆ་བལྟས་ནས་ད་དཔེ་དངོས་གནས་ཚད་རུ་ལོངས་བསྡད་པ་ཅིག་ཚད་ཡར་ལོངས་བསྡད་པ་དེ་འདྲས་ཀྱི་ད་གང་ལྟར་དགེ་བཤེས་མ་ད་ཐོན་ཡོང་གི་ཡོད་རེད། ཟེར་ད། ཨེ་ནི་དེ་ཙམ་དུ་མ་ཟད་པའི་མི་སྐྱ་ཕོ་མོ་ཚོས་དཔེ་ཆ་ལྟ་དགོས་རེད། ཨེ་ནི་དཔེ་ཆ་ལྟ་དུས་ཙ་ནས་རིགས་ལམ་གྱི་ཐོག་ནས་དཔེ་ཆ་ལྟ་ཡ་དེ་གནད་འགག་ཆེན་པོ་འདུག་ག་ངས་ད་གིན་བཤད་པ་ནང་བཞིན་རེད། ཚད་མ་རྣམ་འགྲེལ་ལེའུ་གཉིས་པའི་ནང་ལ་ཡ། ཨེ་ནི། ཚད་མ་གྲུབ་པའི་ལེའུའི་ནང་ལ་ཡ། བདེན་བཞི་ལུགས་འབྱུང་ལྡོག་གི་མ་ཅིག་གསུངས་བྱས་ཡོང་དུས་ཙ་ནས་རིགས་པས་གྲུབ་ནས་ཡོང་བསྡད་ཀྱི་འདུག་ག་ དེ་སེམས་ལ་ཡ་ཞེ་དྲག་གི་ངེས་པ་ཆེ་འདུག་བ། ཨེ་ནི་ལུང་དེ་ནི་ནང་ལོགས་ལ་ཡ་ཨེ་ནི་བདེན་བཞི་མ་གསུངས་ཞེས་པ་འཛག་འདོད་ཡོད་དེ་ཁོ་རིགས་པས་གྲུབ་ནས་མེད་དུས་ཙ་ནས་ཨེ་ནི་ཡིན་པར་ཡིན་པར་ཡིན་པར་བསམ་བསྡད་ཀྱི་འདུག་བ། རིགས་པས་གྲུབ་ཡོང་དུས་ཨོ་ད་འདི་དངོས་གནས་རེད་ཤག་བསམ་སེམས་ལ་དྲན་ཡོང་གི་འདུག་བ། བྱས་ཙང་ག་དེ་འདྲས་ཀྱི་རིགས་པས་དཔྱད་ཡ་དེ་ལ་ཡ་ཨེ་ནི་སྤྱིར་ཨེ་ནི་ཕྱོགས་གླང་ཆོས་གྲགས་ཀྱིས་ཚད་མའི་གཞུང་འདི་རིགས་མཛད་པ་རེད། སློབ་དཔོན་ཕྱོགས་གླང་ལྟ་བུ་སློབ་དཔོན་དབྱིག་གཉེན་གྱི་དགེ་ཕྲུག་རེད། ཚད་མ་རང་ལས་མཁས་པ་ཟེར། སློབ་དཔོན་དབྱིག་གཉེན་གྱི་དགེ་ཕྲུག་ཁོ་རང་དགེ་རྒན་སློབ་དཔོན་དབྱིག་གཉེན་ལས་མཁས་པ་ལྟ་བུར་བརྩིས་ནས་ཚད་མ་རང་ལས་མཁས་པ། སློབ་དཔོན་ཕྱོགས་གླང་། ད་འདུག་ཟེར་ནས་གསུངས་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ལྟ་ཚད་མའི་གཞུང་གི་དཔེ་ཆ་ལྟ་ཡ་དེ་རིགས་པ་ཕ་གི་རིགས་པས་དཔྱད་པ་བྱེད་ཡ་དེ་ཚད་མའི་གཞུང་དེ་ཞེ་པོ་ཅིག་གལ་ཆེན་པོ་རེད། བྱས་ཙང་ཀ་ངས་ད་གིན་ལབ་པ་ནང་བཞིན་རེད། རྒྱ་ནག་གི་ཆོས་བརྒྱུད་ཚོས་ཚད་མའི་གཞུང་ཕྱོགས་གཅིག་ནས་སྔོན་ལ་སློབ་དཔོན་ཕྱོགས་གླང་གི་རིགས་སྒོ་དེ་རྒྱ་ཡིག་ནང་ལ་སྔ་མོ་ནས་བསྒྱུར་ཡོད་པ་འདྲ། རིགས་སྒོ་ཚིག་ལྷུག་བྱས་པ་ཡིན་ན་བྱས་འདི་འདྲ་ཞིག་འདུག་ངས་ཞིབ་ཕྲ་ཅིག་ང་རས་ལྟ་ཡ་མ་བྱུང་བ། བྱས་འདི་འདྲ་རེད། དེ་མིན་གྱི་ཨ་ནི་ཕྱོགས་གླང་གི་ཚད་མ་ཀུན་བཏུས་དང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཅིག་ཚད་མའི་གཞུང་ཁ་ཤས་ཕལ་ཆེར་ཡོང་ཡོད། དེ་ནས་ཨ་ནི་ཆོས་གྲགས་ཀྱིས་ཨ་ནི་ལུས་བསྡུས་པའི་བསྟན་བཅོས་གསུམ། འཕྲོས་པ་ཡན་ལག་བསྡུས་པའི་བསྟན་བཅོས་བཞི་ཟེར་གསུངས་ཤག་ཚད་མ་སྡེ་བདུན་འདི་ཡི་དེ་ཕལ་ཆེར་རྒྱ་ཡིག་ནང་ལ་མེད་པའི་བཟོ་ཞིག་འདུག་ད་དེ་རིང་ཁ་སང་དོ་སྣང་བྱས་ནས་རྒྱ་ཡིག་ལ་བསྒྱུར་བྱས་ནས་ད་སློབ་གཉེར་བྱེད་མཁན་དེ་འདྲ་ད་གཞི་ནས་འགོ་ཚུགས་ཡོད་རེད། རེད་མ་གཏོགས་གཞན་དེ་སྔ་མི་འདུག་ག་བྱས་ཙང་ཀ་འོ། དེ་འདྲ་ཡིན་དུས་ཁྱད་པར་ཞེ་དྲག་རེད། ད་གིན་ངས་ཞུ་ཡག་གི་ད་བདེན་བཞིའི་རྣམ་གཞག་ང་ཚོ་ཐུན་མོང་གི་ད་གང་ལྟར་མི་བསམ་སྒོམ་བྱེད་ཡག་ཆགས་བསྡད་ཡོད་རེད་དེ། ཡིན་ནའི་ད་པཱ་ལིའི་གཞུང་ནང་ནས་མར་གཟིགས་མཁན་དེ་དེ་གི་ལུང་ཙམ་ལ་ཡང་བརྟེན་བསྡད་མཁན་ཅིག་རྣམ་འགྲེལ་གྱི་གཞུང་བརྒྱུད་ཡོད་པ་དང་དེ་ཡི་དེ་གི་བལྟས་ཡོང་དུས་ཙ་ནས་དེའི་དེ་བསམ་བློ་བཏང་ཡོང་དུས་རྒྱུ་མཚན་བཀོད་ནས་བསམ་བློ་བཏང་ཡོད་བསྡད་པ་ཅིག་ཁྱད་པར་ཞེ་པོ་ཞིག་འདུག་ས་དེ་འདྲ་ཡིན་དུས་མི་ནག་ཚོ་ཡིན་ནའི་སྐྱ་བོ་ཕོ་མོ་ཚོ་ཡིན་ནའི་ཡིན་གཅིག་མིན་གཅིག་ཆོས་སློབ་གཉེར་བྱ་དེ་དཔེ་གལ་ཆེན་པོ་རེད། ཆོས་སློབ་གཉེར་བྱེད་དུས་ཙ་ནས་སངས་རྒྱས་པའི་གཞུང་དེ་ཚོ་གྲས་སློབ་གཉེར་བྱ་དེ་ཡིན་གཅིག་མིན་གཅིག་ཆོས་པ་ཅིག་ཡིན་དགོས་ཡ་གང་ཡང་མི་འདུག་ག་དཔེར་ན་དེ་རིང་ཁ་སང་ཚན་རིག་པའི་ནང་ནས་དམིགས་བསལ་ཆོས་ལ་དད་པ་མེད་མཁན་དེ་འདྲས་ཀྱིས་སངས་རྒྱས་པའི་གཞུང་གི་ནང་ནས་ཅིག་སེམས་ཀྱི་རྣམ་གཞག་དེ་ཚོའི་གྲས་ལ་ཞེ་པོ་དོ་སྣང་བྱེད་ཀྱི་འདུག་ག་ད་ད་ག་ནང་བཞིན་རིམ་པས་རིམ་པས་ཀྱི་ཅིག་ཀོན་ཊམ་ཕི་སི་ཊི་དེ་གི་ཏན་ཏན་དོ་སྣང་ཡོང་གི་རེད། ས་དེ་འདྲ་ཡིན་དུས་སངས་རྒྱས་པའི་གཞུང་དེ་ལྟ་གྲུབ་བཤད་ཡོང་དུས་ཞེ་པོ་རྒྱ་ཆེན་པོ་ཞིག་འདུག་ག་ཨ་ནི་ཚན་རིག་སྐོར་བཤད་ཡོང་དུས་ཙ་ནས་སེམས་ཁམས་རིག་པའི་སྐོར་དེ་ཞེ་པོ་ཅིག་ཞིབ་ཚགས་པོ་འདུག་ག་དེའི་དེ་ཤེས་བྱའི་འདུ་ཤེས་བཞག་ནས་སློབ་སྦྱོང་བྱས་ནས་ཆོས་ལ་དད་པ་མེད་མཁན་ཕྱིན་པ་ཡིན་ནའི་དེ་ཚོ་བསླབ་དགོས་ཡ་རེད་ཤག་ཨ་ནི་རིགས་ལམ་གྱི་འགྲོ་སྟངས་དེ་ཆོས་པ་ཡིན་མིན་ལ་མ་ལྟོས་པའི་ཤེས་པ་ཡིན་ན་གང་ལྟར་སྨྲ་ལྕེ་བདེ་རུ་འགྲོ་གི་རེད། ཁ་བདེ་རུ་འགྲོ་གི་རེད། ཨ་ནི་དཔྱད་པ་ཤག་ཤག་ཡག་འགྲོ་གི་རེད། མི་གཅིག་གིས་གཅིག་ལབ་སོང་ན་ལམ་སང་ཀ་པི་ཤན་ཟེར་དེ་མེད་པ་བྱས། ཨོ་དེ་རྒྱུ་མཚན་གང་ཡིན་ན་དེ་རྒྱུ་མཚན་གང་ཡིན་ན་ཨེ་འདུག་བསམ་སྟངས་བྱུང་བ་ཡིན་ན་ཞེ་པོ་ཁྱད་པར་ཡོད་རེད། ཏན་ཏན་ཁྱད་པར་ཡོད་རེད། བྱས་ཙང་སྐབས་རེ་ཡང་དེ་འདྲས་ཀྱི་ཐ་སྙད་བྱེད་ལུགས་ཡོད་རེད། རྟོག་གེ་མགོ་མཁྲེགས་ཟེར་ཡག་གི་བཤད་སྲོལ་ཡོད་རེད། རྟོག་གེ་མགོ་མཁྲེགས་ཤོག་ཟེར་ན་ཡག་པོ་འདུག་ག་ལམ་སང་ལགས་སོ་མ་ཞུ་བྱས་བྱས་དེ་ག་རེ་ཡིན་ན་དེ་ག་རེ་ཡིན་ན་ག་རེ་ཡིན་ན་ཟེར་ནས་བསམ་བློ་གཏོང་མཁན་ཞིག་ཡིན་གཅིག་མིན་གཅིག་དགོས་རེད། ངས་ནམ་རྒྱུན་པཎ་གྲུབ་17ཟེར་བཤད་བཤད་དེའི་དེ་གི་བསམ་བློ་གཏོང་དང་། ཁོ་ཚོའི་གཞུང་འདི་བལྟས་པ་ཡིན་ན། དངོས་གནས་དེ་ག་རེ་ཡིན་ན་དེ་ག་རེ་ཡིན་ན་ཟེར་ནས་དྲི་བ་དཔེ་བརྒྱ་ཕྲག་སྟོང་ཕྲག་བཀོད་ནས་ཨེ་ནི་དཔྱད་པ་བྱས་བྱས་གཞུང་དུ་མཛད་འདུག་བ། དེ་དེ་བཞིན་ནོ་ཟེར་ནས་ལགས་སོ་ཟེར་དེ་མེད་པ་བྱས་བྱས། དེ་ཟེར་དེ་ང་རང་ཚོ་ད་གང་ལྟར་ཅིག་སྐྱ་སེར་ཕོ་མོ་ཆོས་ལ་དད་པ་ཡོད་མེད་དབྱེ་བ་མེད་པ་བྱས་བྱས། གཞུང་འདི་ཚོ་གྲས་ལྟ་ཡག་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་རིགས་ལམ་འདི་ཚོ་གྲས་ལྟ་ཡག་གལ་ཆེན་པོ་རེད། ཨ་ནི་བར་སྐབས་ད་སྔས་མ་དེ་བ་ངས་ལབ་ཡོད། བར་སྐབས་ང་ཚོ་དེབ་ཅིག་བཟོས་ཡོད་རེད། ད་ཚད་མ་ཀུན་ག་དེ་ཚད་ག་ས་ཅི་བསམ་ནས་ཚན་རིག་ཀུན་བཏུས། ཨ་ནི་ལྟ་གྲུབ་ཀུན་བཏུས་བྱས་ད་ཐོན་ཡོང་གི་རེད། ཙང་ཁོ་ཚོ་ཁ་ཤས་དེ་བལྟས་ནས་ཁ་ཤས་ཀྱིས་དགའ་པོ་ཞེ་དྲག་བྱེད་ཀྱི་ཡག་པོ་ཞེ་པོ་འདུག་ཁ་ཤས་ཀྱིས་དེ་མཁྲེགས་པོ་ཞེ་པོ་འདུག་མཁྲེགས་པོ་ཡོད་ཙང་ལྟ་དགོས་ཀྱི་རེད། ཨ་ནི་ཤེས་བཞིན་པ་ཡིན་ན་ལྟ་དགོས་གལ་མི་འདུག་ཟླ་ཉིན་ང་མི་གའི་རྒྱ་གར་ལྷོ་ཕྱོགས་ལ་ཡ་ཨ་ནི་ཆོས་ནག་པུར་ལ་ཡ་ཆོས་ཚོགས་ཅིག་མི་གའི་ང་སྐད་བཏང་པ་རེད། ཨ་ན་ངས་ངོ་ཤེས་པའི་རྒྱ་གར་ཅིག་ཡོད། ངའི་གྲོགས་པོ་ཞེ་དྲག་རེད། ཨ་ན་ ང་ཡ། ཨ་ནི་དེའི་སྔས་མ་ཅིག་བོད་ཀྱི་ནག་པོ་ལ་ཡ་ནང་ཆོས་ངོ་སྤྲོད་ཅིག་ངས་བྱས་པ་རེད། དེ་ཁྲག་ཁྲག་བཞག་ཟེར། ད་དེ་རིང་དེ་གོ་བདེ་པོ་ཞིག་ལབ་རོགས་གྱིས་ཟེར། ཨ་ནི་གོ་བདེ་པོ་ཅིག་གིས་ཤེས་ཤེས་པ་ཡིན་ན་ང་ཡོང་དགོས་ཡོད་མ་རེད་ཅེས། མ་ཤེས་ཙང་ལབ་དགོས་ཀྱི་རེད། མ་ཤེས་པ་ཞིག་ལབ་དགོས་རེད་མ་གཏོགས་ཤེས་ཤེས་པ་ག་རེ་ཞིག་ལབ་དགོས་རེད་ཅེས། བྱས་ཙང་དེ་འདྲ་ཡིན་དུས་མིང་ཁོ་ར་སློབ་སློབ་ཟེར་དེ་མི་ཤེས་པ་ཅིག་ཤེས་པ་དེ་ཡར་ཡར་ལབ་ཀྱི་ཡོད་རེད་བ། ང་ཚོ་དཔེ་ཆ་ནང་ལ་ཡིན་ནའི་རྗེས་བསྟན་དང་གདམས་ངག་བྱས་ནས་ཤེས་ཤེས་པ་ཅིག་ད་ཁོ་མ་ཅིག་ལྡབ་སྐྱོར་རུ་རྒྱབ་བྱས་ཅིག་མ་ཅིག་ཡང་ངོ་སྤྲོད་བྱས་སོ་གདམས་ངག་མ་ཤེས་པ་ཅིག་གིས་ད་རྗེས་བསྟན་ཟེར་ཡ་དེ་མ་ཤེས་པ་ཞིག་སློབ་དགོས་ཡ་ད་དེ་དཔེ་གལ་ཆེན་པོ་རེད་ད། དཔེ་གལ་ཆེན་པོ་རེད། སང་ཁྱེད་རང་ཚང་མ་ལོ་ཤེས་སོང་ང་། སྤོ་བོ་རྨོ་ཚོས་ད་ཨ་ད་པའི་སློབ་ཕྲུག་ཡིན་བསམ་པ་བྱེད་ཨ། ཤེས་སོང་ང་། ཁ་རྒྱུགས་བཙུགས་ཀྱིན་བཙུགས་ཀྱིན་ཅིག་འཛིན་གྲྭ་འདྲའི་ཚོགས་བགྲོ་གླེང་འདྲ་ཞིག་བྱེད་ཀྱི་ཡིན་ན། དེ་རིང་ཁ་སང་ལ་དྭགས་ཀྱི་ཨ་ནི་ཨ་ཕ་ཨ་མ་དེ་ཚོའི་གྲས་རིགས་གཅིག་གིས་དཔེ་ཆ་བལྟས་བྱས་དོ་སྣང་བྱས་ནས། ངས་ཁོ་ཚོ་གཅིག་གི་ག་ཚོད་ཁོ་རང་ཚོའི་མི་ད་བགྲོ་གླེང་གི་གཟིགས་འབུལ་ཅིག་ཞུས་པ་རེད། ལོ་གཅིག་ང་ཡི་གེ་ཤེས་པའི་ཁུལ་དུ། མི་སྤོ་ལགས་རྨོ་ལགས་ཚོའི་གྲས་ཀྱིས་ལ་དྭགས་ཀྱི་སྐད་ཁྲ་ཁོར་རྒྱབ་བྱས་ཨེ་ནི་བདེན་བཞི་དང་གཅིག་གི་བདེན་པ་གཉིས་དང་ཚོའི་གྲས་བགྲོ་གླེང་ཞེ་དྲག་ཡག་པོ་བྱས་འདུག་ག་ཤེས་སོང་ང་། དེ་འདྲ་ང་རང་བོད་པ་ཚང་མ་ལ་དེ་བྱེད་དགོས་རེད། དེ་དཔེ་གལ་ཆེན་པོ་རེད། ཨེ་ནི་རིགས་ལམ་རང་དེ་བསླབ་ཡག་གལ་ཆེན་པོ་རེད། འོ་དེ་གཅིག་བྱས། འོ་དེ་འདྲ་ཡིན་དུས། ད་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ད་དེ། འཇིག་རྟེན་ལས་འདས་པ། ད་སོ་སྐྱེ་དང་འཕགས་པ་ཟེར་ནས་སོ་སྐྱེ་དང་འཕགས་པ་ཟེར་ནས་དབྱེ་བ་ཕྱེ་ཡ་དེ། སོ་སྐྱེ་ཟེར་ཡ་དེ་འཇིག་རྟེན་པ། འཇིག་རྟེན་པ་ཟེར་དུས་ཙ་ནས་ང་རང་ཚོ་ནམ་རྒྱུན་ཨ་ཁུ་ཚོ་ལ་འཇིག་རྟེན་པ་ཟེར་ཡ་དེ་མ་རེད་ད། ད་དེ་འཇིག་རྟེན་དང་འཇིག་རྟེན་ལས་འདས་པ་ཟེར་ཡ་དེ་སོ་སོ་སྐྱེ་བོ་དང་ད་གང་ལྟར་འཁོར་བ་ལ་འཁོར་ཡག་གི་བདེན་འཛིན་གྱི་གཉེན་པོ་མངོན་དུ་མ་གྱུར་མཁན་དེ་ལ་སོ་སོ་སྐྱེ་བོ། ཚུར་མཐོང་བྱིས་པ། བདེན་འཛིན་གྱི་མཚང་རུ་རིག་ནས་བོད་ཀྱི་བདེན་འཛིན་གྱི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེས། དེའི་མྱོང་བ་མངོན་དུ་གྱུར་བསྡད་མཁན་ཅིག་ལ་ཨེ་ནི་སོ་སྐྱེ། ད་ཁོ་ཐར་པའི་གོ་འཕང་ཐོབ་ཡག་གི་ལམ་ནི་ཟིན་ཚར་བ། ཐར་པའི་གོ་འཕང་འགྲོ་ཡག་གི་གང་ལྟར་ཆོས་ལ་ཤེས་ནས་དད་པ་ཐོབ་པ་ཅིག་ཆགས་པ་ཡིན་དུས་ཙང་ནས་འོ་ད་གང་ལྟར་དེ་ནི་སོ་སྐྱེ་ས་ལས་འཕགས་པའི་འཕགས་པ། ཤེས་སོང་ང་། འོ་དེ་འདྲ་རེད། འཇིག་རྟེན་ལས་འདས་པ། སྤྲོས་པ་མཐའ་དག་དང་བྲལ་བ། སྟོང་པ་ཉིད་ཀྱི་ཨེ་ནི་དོན་ལ་ཡ་བློ་ཕུགས་ཀྱི་མཉམ་པར་བཞག་པའི་ཁ་ཐུག་ལ་ཨེ་ནི་རྩ་བ་ཤེས་རབ་ཀྱི་མཆོད་བརྗོད་ལ་གསུངས་པ་ནང་བཞིན་གྱི་སྤྲོས་པ་ཉེར་ཞི་ཟེར་ཡ་དེ་རེད། དེ་ཁོ་ན་ཉིད་མཐོང་བའི་ངེས་ངོ་ལ་ཡ་སྤྲོས་པ་མཐའ་དག་ཞི་འགྲོ་ཡ་ཅིག་ཡོང་གི་འདུག་ག་སྟོན་ཁ་ལ་ཆུ་འཛིན་དེངས་པ་བཞིན། དབྱིངས་རང་སེམས་དབྱེར་མེད་སྣང་ངོ་རུ། མྱོང་སྣང་གི་སྤྲོས་པ་མ་ལུས་ནུབ་ཞེས་གསུངས་བཞག་ད་དེ་འདྲ་རེད། ཤིན་ཏུ་གསལ་བ་དོན་དམ་པའི་སྤྱོད་ཡུལ། དྲི་མ་མེད་པ་མི་གཡོ་བ། རླུང་མེད་པ་མར་མེའི་རྒྱུན་ཙམ་མི་གཡོ་བའོ། དེ་འགྲུབ་པ་ནི་རྟག་ཏུ་ད་རྟག་སྦྱོར་དུ་གུས་སྦྱོར་ཟེར་ཏེ། རྟག་ཏུ་གུས་པར་ཡུན་རིང་དུ་ཞི་གནས་དང་ལྷག་མཐོང་གི་རྣལ་འབྱོར་གོམས་པར་བྱས་པ་ལས་འགྱུར་ཏེ། འཕགས་པ་དགོངས་པ་ངེས་པར་འགྲེལ་བ་ལས་ཇི་སྐད་དུ། བྱམས་པ་གང་ཡང་ཉན་ཐོས་ཀྱིའང་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའ་རྣམས་ཀྱིའང་དེ་བཞིན་གཤེགས་པ་རྣམས་ཀྱི་དགེ་བའི་ཆོས་འཇིག་རྟེན་པ་དང་འཇིག་རྟེན་འདས་པ་རྣམས་ཀྱི་ཞི་གནས་དང་ལྷག་མཐོང་གི་འབྲས་བུ་ཡིན་པར་རིག་པར་བྱའོ་ཞེས་གསུངས་པ་ལྟ་བུའོ། ད་འཇིག་རྟེན་འཇིག་རྟེན་འདས་པ་ཐམས་ཅད་ཀྱང་ཞི་གནས་དང་ལྷག་མཐོང་གི་འབྲས་བུ་ཡིན་པར་རིག་པར་བྱའོ་གསུང་ཡག་གི་ཞི་གནས་དང་ལྷག་མཐོང་གསུང་ཡག་དེ་ཞི་གནས་མཚན་ཉིད་པ་དང་ལྷག་མཐོང་མཚན་ཉིད་པ་མེད་པ་བྱས། སྐབས་འདི་ཟོར་ཡང་བ་ཐ་སྙད་ཟོར་ཡང་བ་བྱས་ནས་ཞི་གནས་ཟེར་ཡག་དེ་འཇོག་སྒོམ། ལྷག་མཐོང་གསུང་ཡག་དེ་དཔྱད་སྒོམ་ལ་བཞག་ནས་དེ་འདྲའི་གི་ད་དཔྱད་འཇོག་གི་ཨ་ནི། ག་ད་ལྟ་འབྲས་བུ་རེད། དཔེར་ན་ང་རང་ཚོ་སློབ་སྦྱོང་བྱེད་པའི་ཁ་ཐུག་ལ་ད་ག་སོགས་རེད། ཁིན་ཌར་གར་ཊེན་གྱི་རིམ་པ་ནས་ཡི་གེ་ཡུ་ནི་ཝར་སི་ཊི་བར་དུ་ལ་ཡ་ངོ་ཐོག་དཔྱད་འཇོག་ཐོག་འགྲོ་བསྡད་ཀྱི་རེད་བ། སྔོན་ལ་སློབ་ཚན་ག་པར་ཡིན་ནའི་དེ་ཞིབ་འཇུག་བྱས་དཔྱད་པ་བྱས་དེབ་མང་པོ་ཀློག་དེ་དཔྱད་སྒོམ་རེད་བ། ད་དེ་ནས་ཕ་གིའི་དཔྱད་ནས་ཕ་གིའི་ངེས་པ་རུ་གཅིག་རྙེད་བསྡད་པ་དེའི་སྒང་ལ་ད་དེ་མ་གཏོགས་འགྲོ་ས་མི་འདུག་ད་དེ་ཡིན་བསམ་པ་རུ་གཅིག་གིས་ད་དེ་བློ་དེའི་སྒང་ལ་ཨེ་ནི་པའི་ཐག་རུ་བཅད་འདུག་བཞག་བཞག་དེ་འཇོག་སྒོམ་སོར་བཞག་ཐུབ་ཡ་འདུག་ག་དེ་ཙམ་དུ་མ་ཟད་པའི་དཔྱད་པ་བྱེད་པའི་ཁ་ཐུག་ལ་དཔྱད་པ་བྱེད་སའི་དོན་དག་ག་མ་གཏོགས་བློ་གཞན་དག་ལ་མ་ཡེངས་བྱས་བྱས། དཔེར་ན་དེབ་ཅིག་ཀློག་གིན་ཀློག་གིན་ལ་ཡ་དེ་རོལ་མོ་རུ་བཏང་བྱས་མིའུ་ཟིག་རུ་བཏང་བྱས་བློ་ཕྱེད་ཀ་མིའུ་ཟིག་ཕྱིན་པ་ཡིན་ན་དོན་དག་དེ་ཡག་པོ་ཞིག་ཀློག་ལ་ཡ་ངེས་ཀྱི་མ་རེད་པ། སློབ་སྦྱོང་བྱེད་པའི་ཁ་ཐུག་ལ་སློབ་སྦྱོང་བྱེད་ཡག་གི་དོན་དག་འོ་ད་ཆོས་དང་འཇིག་རྟེན་གྱི་སློབ་ཚན་དོན་ག་རེ་ཡིན་ནའི་ཁོ་རའི་སྒང་ལ་བློ་དཔེ་རྩེ་གཅིག་ཏུ་གནས་ནས་བྱུང་ན་ཨེ་ནི་གསལ་བ་ཡོད་རེད། ད་ གཞན་ཡང་དཔེར་ན་ཤེས་རབ། ཤེས་རབ་ཆེ་བ། ཤེས་རབ་གསལ་བ། ཤེས་རབ་མྱུར་བ། ཤེས་རབ་ཟབ་པ་གསུངས་འདུག་བ། ས་འདི་འདྲ་ཡིན་དུས་ཤེས་རབ་ལ་རིགས་འདྲ་མི་འདྲ་མང་པོ་ཞིག་ཡོད་རེད། ནང་གསེས་ཀྱི་དབྱེ་བ་རུ་ཤར་འདུག་ག་འོ་ད་དེ་འདྲ་ཞིག་རེད། འོ་དེ་འདྲ་ཡིན་དུས། དཔྱད་འཇོག་གི་ད་འབྲས་བུ་ཡིན་པར་རིག་པར་བྱའོ་ཞེས་གསུངས་པ་ལྟ་བུ། དེ་ཉིད་ཀྱིས་ཏིང་ངེ་འཛིན་ཐམས་ཅད་བསྡུས་པའི་ཕྱིར་རྣལ་འབྱོར་པ་ཐམས་ཅད་ཀྱིས་དུས་ཐམས་ཅད་དུ་ངེས་པར་ཞི་གནས་ལྷག་མཐོང་བསྟེན་པར་བྱ་སྟེ། ད། འཕགས་པ་དགོངས་པ་ངེས་པར་འགྲེལ་བ་དེ་ཉིད་ལས། བཅོམ་ལྡན་འདས་ཀྱིས་ཇི་སྐད་དུ། ངས་ཉན་ཐོས་རྣམས་ལ་བསླབ་པ་བྱང་ཆུབ་སེམས་དཔའ་རྣམས་དང་། དེ་བཞིན་གཤེགས་པ་རྣམས་ཀྱིས་ཏིང་ངེ་འཛིན་རྣམ་པ་དུ་མ་གང་བསྟན་པ། གང་བསྟན་པ་མ་རེད། ཏིང་ངེ་འཛིན་རྣམ་པ་དུ་མ་བསྟན་པ་གང་དག་ཡིན་པ་དེ་དག་ཏུ་ཞི་གནས་དང་ལྷག་མཐོང་གི་རྟོགས་པ་རིག་པར་བྱའོ། ཞི་གནས་ཙམ་འབའ་ཞིག་གོམས་པར་བྱས་པས་ནི་རྣལ་འབྱོར་པ་རྣམས་ཀྱི་སྒྲིབ་པ་མི་སྤོང་གི། རེ་ཞིག་ཉོན་མོངས་རྣམས་ལ་ཉོན་མོངས་པ་རྣམ་པར་གནོན་པ་ཙམ་དུ་ཟད་དེ། ཤེས་རབ་ཀྱི་སྣང་བ་མེད་པར་བག་ལ་ཉལ་ལེགས་པར་བཅོམ་པ་མི་སྲིད་པའི་ཕྱིར། བག་ལ་ཉལ་ལེགས་པར་བཅོམ་པར་མི་འགྱུར་རོ། དེས་ན་འཕགས་པ་དགོངས་པ་ངེས་པར་འགྲེལ་བ་དེ་ལས། བསམ་གཏན་གྱིས་ནི་ཉོན་མོངས་པ་རྣམས་རྣམ་པར་གནོན་ཏོ། རྩེ་གཅིག་པའི་བསམ་གཏན་གྱིས་སེམས་གཞན་དུ་མི་གཡེང་བ། ཨ་ནི་ལྷག་པར་དུ་ཡང་གཅིག་བསམ་གཟུགས་ཀྱི་ཏིང་ངེ་འཛིན་དེ་འདྲ་གྲུབ་པ་ཡིན་ན་ཞི་རགས་ཀྱི་རྣམ་པ་ཅན་གྱི་ཐོག་ནས་ཨ་ནི་བློ་སྦྱངས་ཡིན་དུས་ཙང་ནས་གཅིག་འདོད་པའི་གཅིག་གཟུགས་སྒྲ་དྲི་རོ་རེག་བྱ་འོ་དེ་ཚོའི་གྲས་ལ་ཡང་གཅིག་ཕར་རྣམ་གཡེང་ཡོང་བསྡད་ཡ་དེ་ཉུང་དུ་འགྲོ་བསྡད་ཡ་ཅིག་ཡོང་གི་ཡོད་རེད། འོ་དེ་འདྲ་རེད། ཉོན་མོངས་པ་རྣམས་རྣམ་པར་གནོན་ཏོ། ཤེས་རབ་ཀྱིས་ནི། དེ་མ་རེད། འོ་དེ། ཤེས་རབ་ཀྱིས་ནི་བག་ལ་ཉལ་ལེགས་པར་བཅོམ་པར་བྱེད་དོ་ཞེས་བཀའ་སྩལ་ཏོ། འཕགས་པ་ཏིང་ངེ་འཛིན་རྒྱལ་པོ་ལས་ཀྱང་། ཏིང་ངེ་འཛིན་འདི་སྒོམ་པར་བྱེད་མོད་ཀྱི། འཇིག་རྟེན་དག་ནི་ཏིང་འཛིན་སྒོམ་བྱེད་ཀྱང་། དེ་ནི་བདག་ཏུ་འདུ་ཤེས་འཇིག་མི་བྱེད། དེ་ནི་ཉོན་མོངས་ཤས་ཆེར་རབ་ཏུ་འཁྲུག་ལྷག་སྤྱོད་ཀྱིས་ནི་ཏིང་འཛིན། ལྷག་སྤྱོད་འདི་ན་ཏིང་འཛིན་སྒོམ་པ་བཞིན། བྱས་ནས་འོ་ད་འདི་གིས། བཅོམ་ལྡན་འདས་རང་ཉིད་ཨ་ནི་མི་རྒྱལ་པོའི་ཁབ་ལ་བཞུགས། རྒྱལ་པོའི་ཕོ་བྲང་ལ་བཞུགས། ཨ་ནི་རིག་བྱེད་ཀྱི་སློབ་དཔོན་འདི་འདྲའི་མཇལ་གནང་། ཨ་ནི་བཅོམ་ལྡན་འདས་རང་གིས་ཅིག་ལོ་དྲུག་དཀའ་སྤྱད་ཐོག་མར་མཛད་པའི་ཁ་ཐུག་ལ་ཡང་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་འདི་ཚོ་འདྲ་བའི་ཅིག་སྒོམ་པ་གནང་བ་རེད། ད་ཐུན་མོང་སྣང་ངོ་ལ་ཡ། ས་དེ་འདྲ་ཡིན་དུས། འཇིག་རྟེན་དག་ནི་ཏིང་འཛིན་སྒོམ་བྱེད་ཀྱང་། དེ་འདྲའི་གི་ཏིང་ངེ་འཛིན་དེ། ཇི་ཙམ་གྱི་ད་ཟབ་པ་ཅིག་སྒོམ་པ་ཡིན་ན་ཡང་གང་ལྟར་བདག་ཏུ་ལྟ་བ་དེ་ལ་གནོད་ཀྱི་མ་རེད། དེ་ནི་བདག་ཏུ་འདུ་ཤེས་འཇིག་མི་བྱེད། བདག་ཏུ་ལྟ་བ་དེ་གིས་འཇིག་གི་མ་རེད། བདག་ཏུ་ལྟ་བ་དེ་གནས་ཕྱིན་ཆད་ལ་ཨེ་ནི་ཆགས་སྡང་གི་ཉོན་མོངས་ཕྲ་མོ་སྐྱེ་ཡ་དང་དེ་ནས་ཨེ་ནི་ཆགས་སྡང་གི་རགས་པ་སྐྱེ་ཡ་དེ་ཚོ་གྲས་དེ་ཡོང་བསྡད་ཀྱི་རེད། དཔེར་ན། མུ་སྟེགས་པ་ལྷག་སྤྱོད་ཏིང་ངེ་འཛིན་སྒོམ་པ་བཞིན། ད་འོ་ན། ཉོན་མོངས་ཀྱི་གཉེན་པོ་བྱ་ཡ་དེ་ག་རེ་ཟེར་ན། གལ་ཏེ་ཆོས་ལ་བདག་མེད་སོ་སོར་རྟོག། སོ་སོར་དེ་དག་གལ་ཏེ་བསྒོམས་པ་ནི། དེ་ནི་མྱ་ངན་འདས་ཐོབ་འབྲས་བུར་འགྱུར། བདག་མེད་པའི་དོན་ལ་ཡང་རྩེ་གཅིག་ཏུ་ཨེ་ནི་མཉམ་པར་བཞག་ནས་དཔྱད་འཇོག་ཟུང་འབྲེལ་བྱས་ཕྱིན་པ་ཡིན་ན་ཨེ་ནི་བདག་ཏུ་ལྟ་བའི་འདུ་ཤེས་ལ་ཨེ་ནི་གནོད་ཡོང་གི་རེད། གནོད་བྱ་གནོད་བྱེད་ལ་སོང་བའི་སྒོ་ནས་གནོད་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ནས་ཐར་པའི་འབྲས་བུ། འབྲས་བུ་ཐར་པ་ཐོབ་ཐུབ་ཡ་རེད། འོ་ན་བདག་མེད་བསྒོམས་ན་ཐར་པ་ཐོབ་པ་ནང་བཞིན་ལམ་གཞན་ཞིག་བསྒོམས་ན་ཐར་པ་ཐོབ་ཡ་ཡོད་རེད་པས་ཟེར་ན་ཡོད་མ་རེད། རྒྱུ་གཞན་གང་ཡིན་དེས་ནི་ཞི་མི་འགྱུར་ཟེར་ནས། བདག་མེད་བསྒོམ་པ་ཁོ་ན་མ་གཏོགས་ལམ་གཞན་སྙིང་རྗེ་དང་བྱང་ཆུབ་སེམས་བསྒོམ་པ་ཡིན་ནའི་དེས་ཉོན་མོངས་ལ་དངོས་ཀྱི་གཉེན་པོ་བྱས་ནས་ཉོན་མོངས་སྤོང་ཐུབ་ཡ་བརྒྱུད་ནས་གནོད་ཡ་དེ་ཡོང་གི་རེད་མ་གཏོགས་དངོས་སུ་གནོད་ཡ་ཡོད་མ་རེད། ད་འདི་གསུངས་རེད་ཞེས་གསུངས་སོ། བྱང་ཆུབ་སེམས་དཔའི་སྡེ་སྣོད་ལས་ཀྱང་། གང་དག་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་ཆོས་ཀྱི་རྣམ་གྲངས་འདི་མ་ཐོས། འཕགས་པའི་ཆོས་འདུལ་བ་མ་ཐོས་པར་ཏིང་ངེ་འཛིན་ཙམ་ཡིན་པས་ཆོག་པར་འཛིན་པ་ནི་ང་རྒྱལ་བ་གང་མངོན་པའི་ང་རྒྱལ་དུ་གསུངས་པས། སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ་དང་། མྱ་ངན་དང་སྨྲེ་སྔགས་འདོན་པ་དང་སྡུག་བསྔལ་བ་དང་ཡིད་མི་བདེ་བ་དང་འཁྲུགས་པ་ལས་ཡོངས་སུ་མི་གྲོལ། འགྲོ་བ་དྲུག་གི་འཁོར་བ་ལས་ཡོངས་སུ་མི་གྲོལ་ལོ། ཡོངས་སུ་མི་གྲོལ། གཟུགས་ཀྱི་ཕུང་པོ་ལས་ཀྱང་ཡོངས་སུ་མི་གྲོལ། དེ་ལ་དགོངས་ནས་དེ་ཆོས་འདི་སྐད་ཅེས་བྱས་ནས་རྗེས་སུ་ཐོས་པ་ནི་དགའ་བ། རྒ་ཤི་ལས་གྲོལ་བར་ཞེས་གསུངས། ཞེས་བཀའ་སྩལ་ཏོ། ཞེས་གསུངས་སོ། དེ་ལྟ་བས་ན་སྒྲོ་བཏགས་དང་སྤངས་ནས་མི་ཡོངས་སུ་དག་པའི་ཡེ་ཤེས་འབྱུང་བ་ནི་ཞི་གནས་ལ་གནས་ཤིང་ཤེས་རབ་བསྒོམ་པར་བྱའོ། དེ་ལྟར་འཕགས་པ་དཀོན་མཆོག་འོ་ད་དེ་བས་ན་སྒྲིབ་པ་མཐའ་དག་སྤངས་ནས་ཡོངས་སུ་དག་པའི་ཡེ་ཤེས་འབྱུང་བར་འདོད་པས་ནི། ཐོག་མར་ཞི་གནས་སྒྲུབ། ཞི་གནས་ལ་གནས་ནས་ཨེ་ནི། ཤེས་རབ་སྤྱི་དང་ལྷག་པར་བདག་མེད་རྟོགས་པའི་ཤེས་རབ་བསྒོམ་པར་བྱའོ། དེ་སྐད་དུ་ཡང་། འཕགས་པ་དཀོན་མཆོག་བརྩེགས་པ་ལས་ཀྱང་བཀའ་སྩལ་ཏེ། ཚུལ་ཁྲིམས་ལ་ནི་གནས་ནས་ཏིང་ངེ་འཛིན་ཐོབ། དེ་མིན་ཏིང་ངེ་འཛིན་ཐོབ་ནས། ཤེས་རབ་བསྒོམ་བྱ། ཤེས་རབ་ཀྱིས་ནི་ཡེ་ཤེས་རྣམ་པར་དག་ཐོབ། ཡེ་ཤེས་རྣམ་པར་དག་པས་ཚུལ་ཁྲིམས་ཕུན་སུམ་ཚོགས་པ་ཞེས་བཀའ་སྩལ་ཏོ། འཕགས་པ་ཐེག་པ་ཆེན་པོ་ལ་དད་པ་བསྒོམས་པས་ནོར་ལས་རིན་ཆེན་པོ་ཤེས་རབ་ལ་ཉེ་བར་མི་གནས་ལ། བྱང་སེམས་དཔའ་རྣམས་ཀྱི་གྲོགས་ཆེན་པོ་ལ་ཇི་ལྟར་ཡང་འབྱུང་བ་སྔར་མེད་མོད། རིགས་ཀྱི་བུ་རྣམ་གྲངས་འདི་ཀྱང་འདི་ལྟར་བྱང་སེམས་དཔའ་རྣམས་ཀྱི་ཐེག་པ་ཆེན་པོ་ལ་དད་པ་ཐེག་ཆེན་པོ་ལ་འབྱུང་བ་གང་ཅི་ཡང་རུང་དེ་ཐམས་ཅད་ནི་རྣམ་པར་མ་གཡེང་བའི་སེམས་ཀྱིས་དོན་དེ་ཆོས་ལ་ཡང་དག་པར་བསམ་བློ་སྦྱོང་བར་བྱེད་ཞེས་སོ། ཞི་གནས་དང་འབྲེལ་བའི་ལྷག་མཐོང་འབའ་ཞིག་གིས་ནི་ད་ལྷག་མཐོང་ཕལ་ཆེར་དཔྱད་སྒོམ་རེད་ཤག། སོ་སོར་རྟོག་པའི་དཔྱད་སྒོམ། ཤེས་རིག་ཞི་གནས་དང་བྲལ་ནས་ལྷག་མཐོང་ཡོང་ཡ་ཡོད་མ་རེད། ལྷག་མཐོང་ཟེར་ཡ་ཁོ་ར་ཞི་གནས་ཀྱི་གྲོགས་དང་བཅས་པའི་ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ནས་ད་ལུས་རྩེ་ཤིན་སྦྱངས་ཀྱི་བདེ་བ་ཐོབ་ཡོང་དུས་ཙང་ནས་ད་ལྷག་མཐོང་ཟེར་གྱི་འདུག་བ། དཔྱད་པ་གཅིག་པོ་མ་རེད། ཞི་གནས་ཀྱི་ཐོབ་ནས་ཞི་གནས་ཀྱི་གྲོགས་དང་བཅས་པའི་སྒོ་ནས་དམིགས་པ་ལ་རྩེ་གཅིག་ཏུ་གནས་པའི་གནས་ཆ་བརྟན་པོ་བྱས་བྱས། ད་དཔྱད་སྟོབས་ཀྱིས་ཨེ་ནི་ལུས་རྩེ་ཤིན་སྦྱངས་ཀྱི་བདེ་བ་སྐྱེས་ནས་དེ་བརྟན་པོ་གནས་ཡོང་དུས་ཙང་ནས་ཨེ་ནི་ལྷག་མཐོང་ཐོབ་པ་ཞིག་འདུག་ག་སོགས་དེ་འདྲ་ཡིན་གྱི་རེད། འབའ་ཞིག་གིས་ནི་རྣལ་འབྱོར་པའི་སེམས་ཡུལ་རྣམས་ལ་མ་རྣམ་པར་གཡེང་བ་ཉིད་རླུང་གི་ནང་དུ་འདུ་བ་བཞིན་དུ་བརྟན་པར་མི་འགྱུར་རོ། དེས་ན་དེ་བས་ན་ཡེ་ཤེས་སྣང་བ་ཤིན་ཏུ་གསལ་བར་མི་འབྱུང་སྟེ། དེ་ལྟ་བས་ན་གཉིས་ཀ་དང་འདྲ་བར་བསྟན་པར་བྱའོ། དེ་བཞིན་ཡོངས་སུ་མྱ་ངན་ལས་འདས་པ་ཐོབ་པར་བྱ་བའི་མདོ་ལས་ཀྱང་ཉོན་ཐོས་རྣམས་ནི་དེ་བཞིན་གཤེགས་པའི་རིགས་མི་མཐོང་བདེན་པའི་ཏིང་ངེ་འཛིན་ཤས་ཆེ་བ་ཞིག་དང་ཤེས་རབ་ཆུང་བའི་ཕྱིར་རོ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི་མཐོང་མོད་ཀྱི་མི་ཟད་ཤེས་རབ་ཀྱིས་ཤས་ཆེ་བ་ཞིག་ཏིང་ངེ་འཛིན་ཆུང་བའི་ཕྱིར་རོ། དེ་བཞིན་གཤེགས་པས་ཐམས་ཅད་གཟིགས་ཀྱི་བདེན་པའི་ཞི་གནས་དང་ལྷག་མཐོང་མཚུངས་པར་ལྡན་པའི་ཕྱིར་རོ་ཞེས་བཀའ་སྩལ་ཏོ། ད་འདི་ཞིབ་ཕྲ་ཏོག་དགོས་ཡ་ཞིག་རེད། ཞེས་བཀའ་སྩལ་ཏེ། ཞི་གནས་ཀྱི་སྟོབས་ཀྱིས་ནི་མར་མེ་རླུང་གིས་མ་བསྐྱོད་པ་བཞིན་དུ་རྣམ་པར་རྟོག་པའི་རླུང་རྣམས་ཀྱིས་སེམས་གཡོ་བར་མི་འགྱུར་རོ། ལྷག་མཐོང་གིས་ནི་ལྟ་བ་ངན་པའི་དྲི་མ་དེ་དག་སྤངས་པས་གཞན་དག་གིས་མི་ཤེས་ཏེ། ཟླ་བ་སྒྲོན་མེ་ལ་ལས་ཀྱི་སྡོམ་པ་ཞི་གནས་སྟོབས་ཀྱིས་གཡོ་བ་མེད་པར་འགྱུར་རོ། ལྷག་མཐོང་གིས་ནི་རི་དང་འདྲ་བར་འགྱུར་རོ་ཞེས་གསུངས་པ་ལྟ་བུའོ། དེ་ལྟ་བས་ན་གཉིས་ཀ་ལ་ནི་མཆོག་ཏུ་བྱས་པར་གནས་སོ། དེ་ལ་ཐོག་མར་རེ་ཞིག་རྣལ་འབྱོར་པས་གང་གིས་བདེ་བར་མྱུར་དུ་ཞི་གནས་དང་ལྷག་མཐོང་འགྲུབ་པར་འགྱུར་བ་ཞི་གནས་དང་ལྷག་མཐོང་གི་ཚོགས་ལ་བ་ཞེས་བསྟན་པར་བྱ་བ་དེ་ལ་ཞི་གནས་ཀྱི་ཚོགས་གང་ཞེ་ན། ད་སྔོན་ལ་ཞི་གནས་སྒྲུབ་ཡག་དེ་གསུང་གི་འདུག་ད་ཞི་གནས་སྒྲུབ་ཡག་ལ་ཡ། ཨེ་ནི་ཞི་གནས་ཀྱི་རྒྱུ་ཚོགས། ད་དེ་ལ་མཐུན་པའི་ཡུལ་ན་གནས་པ། ས་ཆ། སྐད་ཅོར་མང་པོ་ཡོད་བསྡད་པ། སྒྲ་མང་པོ་ཡོད་བསྡད་པ། དེ་འདྲས་མེད་པ་ཅིག་ད་དང་པོ་སྒྲུབ་པའི་ཁ་ཐུག་རེད་ད། སྒྲུབ་ནས་ག་རོ་ཅིག་མྱོང་བ་རུ་སྐྱེས་པ་ཅིག་ན་ཨེ་ནི། འ་འདྲ་འུ་འདྲ་ཞིག་ར་ཡོད་ས་ཅིག་ལ་ཡིན་ནའི་དེ་གནད་འགག་གང་ཡང་ཡོད་མ་རེད། རེད་བ། ཁོ་རང་སེམས་དམིགས་པ་ལ་དཔེ་རྩེ་གཅིག་ཏུ་གནས་ནས་བྱུང་བ་ཡིན་ན། སྒོ་ལྔའི་ཤེས་པ་ཚུར་འཕྲད་དེ་ཨེ་ནི་ག་ལེ་ག་ལེ་ཁོ་ནུས་པ་རུ་ཆུང་ཆུང་ཆུང་འགྲོ་བསྡད་ཅིག་ཁོ་ཡོད་ཡ་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས། དཔེར་ན་ད་ངས་ངོ་ཤེས་པ་དེ་འདྲ་ཡོད། དེ་འདྲ་གང་འདྲ་གསུངས་མྱོང་། ཁོ་རང་ཚོ་དེ་འདྲ་ཡོད་ན་མི་དེ་ཚོ་གསུང་ཡ་འདུག་དེ་ཁོང་མི་འདུག་ཞལ་འདོན་གནང་བྱས་འདུག་རྩེ་གཅིག་ཏུ་སྒོམ་ནས་བཞུགས་པའི་ཁ་ཐུག་ལ། གཡས་གཡོན་ལ་མི་འདུག་ཕྱིན་པ་ཡིན་ན་ཁྱོན་ནས་གཟིགས་ཀྱི་མི་འདུག་སྤྱན་བཙུམ་ཡོད་མ་རེད། གཉིད་ཁུག་ཡོད་མ་རེད། ཁོ་འདུག་ཟེར་དུས་བློ། ཡིད་བློ་དེ་དོན་གང་ཡང་རུང་བ་ཞིག་ལ་རྩེ་གཅིག་ཏུ་གནས་ཡིན་དུས་ཙང་ནས་དེ་ལ་ཕར་རྒྱུན་ཆགས་སུ་གནས་པ་དེ་ག་རོ་བྱུང་བ་ཡིན་ན་སྒོ་ལྔའི་ཤེས་པའི་ནུས་པ་དེ་ཕར་ཉམས་བྱས། ཨེ་ནི། ཅིག་མིག་གིས་ཅིག་ཕ་གིར་མཐོང་བསྡད་ཡ་དང་རྣ་བས་སྒྲ་ཐོས་ཡ་དེ་ཡོང་མི་འདུག་ག་ཡོང་གི་མེད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ག་རོ་གོམས་ན་དེ་འདྲ་ཡོང་། ད་ཡིན་ནའི་ལས་དང་པོ་པའི་གནས་སྐབས་ལ་ཅིག་ཨ་མཆོག་གི་སྒྲ་རུ་ཐོས་པ་ཡིན་ན་ལམ་སང་ཅིག་ཏུ་བསམ་བློ་བཏང་ཅིག་བསྡད་པའི་ཐོག་ལ་ཚག་ཚག་ལམ་ལམ་སང་བློ་དེ་ཕར་རྒྱུག་འགྲོ་བ་རེད། དེ་འདྲ་ཡོང་གི་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས། མཐུན་པའི་ཡུལ་ན་གནས་པ། ཅིག་གནས་དབེན་པ། ཨེ་ནི་ཡང་ཅིག་མཐུན་རྐྱེན་ཡོ་བྱད་དེ་ཚོ་བྱས་ཏེ་ཡང་ཚང་ཅིག་འདོད་པ་ཆུང་བ་དང་། ཨེ་ནི་གནས་དེ་ལ་གནས་ནས་ཨེ་ནི་འཚོ་བ་ཅིག་ཕ་གི་ད་ག་ད་ངན་ངོན་ཙམ་ལ་བརྟེན་ནས་འཕགས་པའི་རིགས་བཞི་གསུང་ཡ་དེ། དེ་དང་འོ་ད་དེ་དགོས་ཀྱི་ཡོད་རེད། ཆོག་ཤེས་པ། བྱ་བ་མང་པོ་ཡོངས་སུ་སྤང་བ་དང་། དཔེར་ན་གཅིག་གིས་ད་ཡི་གེ་བྲི་ཡག་གི་བཟོ་འདྲ། གཅིག་གིས་རྩོམ་རྒྱག་ཡག་གི་བཟོ་འདྲ་དེ་ཚོའི་གྲས་དེ་ཨེ་ནི་ཞེ་དྲག་མེད་པ་བྱས། ད་ཁོ་ར་ཡག་པོ་བསམ་བཏང་ནས་དུས་ཡུན་མང་སྟེ་ད་རྩེ་གཅིག་ཏུ་བསམ་བཏང་སྟེ་དེའི་སྐབས་གཏོང་རྒྱུ་རེད། བྱ་བ་ཡོངས་སུ་སྤང་། ཚུལ་ཁྲིམས་རྣམ་པར་དག་པ་དང་། ད་ཚུལ་ཁྲིམས་འདི་གལ་ཆེན་པོ་ཞིག་རེད། གང་ལྟར་ཏིང་ངེ་འཛིན་ཟེར་ཡག་སྒྲུབ་ཡག་དེ་དྲན་པ་བསྟེན་ནས་དྲན་ཤེས་ཀྱི་ཐོག་ནས་ཏིང་ངེ་འཛིན་སྒྲུབ་དགོས་རེད་བ། བྱས་ཙང་དྲན་ཤེས་ཀྱི་སྟེང་ནས་ཏིང་ངེ་འཛིན་སྒྲུབ་ཡག་གི་ཐོག་མའི་དྲན་ཤེས་ཀྱི་སྦྱོང་བརྡར་སྤྲོད་ཡག་དེ་ཚུལ་ཁྲིམས་ཀྱི་བསླབ་པའི་སྒང་ནས། དཔེར་ན་རྨི་ལམ་ཚུན་ཆད་ལ་ང་དགེ་སློང་ཡིན་བསམ་པའི་བཟོ་འདྲ། ཅིག་ང་བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་ཡིན་བསམ་པ་རེད། དེའི་དེ་དྲན་པའི་སྒོ་ནས་རྨི་ལམ་ཚུན་ཆད་ལ་ཅིག་ཉོན་མོངས་བློ་ཤུགས་དྲག་པོ་དང་ཅིག་སྤྱོད་པ་ངན་པ་དེ་འདྲ་རྨི་ལམ་ཚུན་ཆད་ལ་མ་ཡོང་ཡག་ཅིག་གི་སྡོམ་སེམས་བསྟེན་ནས། དྲན་ཤེས། ཉིན་མོ་དྲན་ཤེས་ཡག་པོ་ཅིག་བསྟེན་པ་ཡིན་ན་རྨི་ལམ་ལ་ཡང་ང་དགེ་སློང་ཡིན་བསམ་པའི་འདུ་ཤེས་དེ་རང་གི་ངང་གིས་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། འོ་ད་ཚུལ་ཁྲིམས་རྣམ་པར་དག་པ་དང་འདོད་པ་ལ་སོགས་པའི་རྣམ་པར་རྟོག་པ་ཡོངས་སུ་སྤང་བའོ། དེ་ལ་ཡོན་ཏན་ལྔ་དང་ལྡན་པ་ནི་མཐུན་པའི་ཡུལ་ཡིན་པར་ཤེས་པར་བྱ་སྟེ། གོས་དང་ཟས་ལ་སོགས་པ་ཚེགས་མེད་པར་རྙེད་པའི་ཕྱིར། རྙེད་སླ་བ། སྐྱེ་བོ་མི་སྲུན་པ་དང་དགྲ་ལ་སོགས་པ་མི་གནས་པའི་ཕྱིར་གནས་བཟང་བ། ནད་མེད་པའི་ས་ཡིན་པས་ས་བཟང་བ། གྲོགས་ཚུལ་ཁྲིམས་དང་ལྡན་པ་ལྟ་བ་མཚུངས་པ་ཡིན་པས་གྲོགས་བཟང་བ། ཉིན་མོ་སྐྱེ་བོ་མང་པོ་དག་གིས་མ་གང་བའི་ཕྱིར་དང་མཚན་མོ་སྒྲ་ཆུང་བའི་ཕྱིར་ལེགས་པར་ལྡན་པའོ། ཅིག་ཆུ་ཡི་སྒྲ་དང་དེ་འདྲ་ཞེ་དྲག་མེད་པ། འཇམ་ཏིང་ངེ་ཡོད་པ་དེ་འདྲ་དགོས་ཀྱི་ཡོད་རེད། འདོད་པ་ཆུང་བ་གང་ཞེ་ན། ཆོས་གོས་ལ་སོགས་པ་བཟང་པོའམ་མང་པོ་ལ་ལྷག་པར་ཆགས་པ་མེད་པའོ། སྔོན་མ་ཨ་འདྲ་དེ་སྦར་སེ་ལོ་ན་སི་པེན་གྱི་དེ་ལོ་ས་ཅིག་ཟེར་བ་རེད། དེ་ག་ས་ཅིག་ས་རེད། མང་སོར་དེ་ལྷ་ཁང་དགོན་པའི་སོར་ཅིག་འདུག་ཡེ་ཤུའི། ཨོ་དེ་ང་སླེབས་པའི་ཁ་ཐུག་ལ་ཡ་ཡེ་ཤུའི་དགེ་སློང་ཅིག་ཡེ་ཤུའི་ཆོས་པ་ཅིག་གིས་ད་ཡེ་ཤུའི་གྲྭ་པ་ཅིག་རེད། བྱས་ནས་ཁོ་རང་ལོ་5་ཙམ་ཨེ་ནི་དགོན་པ་དེའི་རྒྱབ་རིའི་སྒང་ལ་ཡ་བསྡད་པ་རེད་ས། ཅིག་བག་ལེབ་ཏོག་ཏོག་ཟས། ཨེ་ནི་ཇ་བཏུང་། མ་གཏོགས་གཞན་ཁ་ལག་གཞན་དག་ཞེ་པོ་མེད་པ་བྱས་འདུག་བསྡད་པ་རེད་ས། ཁོང་ང་ཐུག་ག་སླེབས་བྱུང་། ངས་ཁོང་ལ་ཡ་ཁྱེད་རང་ལོ་5་ཙམ་ཨེ་ནི་འདི་དཔེ་བྱ་བྲལ་རང་བྱས་བྱས་རི་ལ་འདུག་བཞུགས་འདུག་ག། ཁྱེད་རང་དེའི་རིང་ལ་ཨེ་ནི་ཅིག་ཉམས་ལེན་གནང་ཡ་ག་རེ་གནང་བ་ཞིག་ཨེ་ནི་བྱམས་བརྩེ་སྒོམ་བསྡད་པ་ཡིན་གསུངས་པ་རེད། I meditate on love. ཁོང་གིས་དེ་གསུངས་པའི་ཁ་ཐུག་ལ་ཡ། ཅིག་ཁོང་གི་ཅིག་གདོང་གི་རྣམ་འགྱུར་དང་ཅིག་མིག་གི་ཅིག་རྣམ་འགྱུར་དེ་དངོས་གནས་གཞན་དང་མི་འདྲ་ཞིག་འདུག་ང་དཔེ་ཡིད་འཕྲོག་སོང་། འོ་ད་ཡེ་ཤུའི་ཆོས་པ། འོ་དེ་འདྲས་ཀྱི་དཔེ་ད་བྱ་བྲལ་རང་བྱས་བསྡད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་ག། འོ་ད་དེའི་བཟོ་འདྲ་བྱས་ནས་དབེན་པའི་གནས་ལ་ཡ། འདོད་ཆུང་ཆོག་ཤེས་བྱས་ནས་ད་བསྡད་དགོས་ཡ་དེ་འདྲ་ཡིན་པ་རེད། བྱ་བ་མང་པོ་ཡོངས་སུ་སྤོང་བ་གང་ཞེ་ན། ཉོ་ཚོང་ལ་སོགས་པ་ལས་ངན་པ་ཡོངས་སུ་སྤང་བ་དང་། ཁྱིམ་པ་དང་རབ་ཏུ་བྱུང་བ་གང་དག་ཧ་ཅང་སྨོན་འདྲིན་བྱེད་པ་ཡོངས་སུ་སྤང་བ་དང་། མི་མང་པོ་ཐུག་འཕྲད་བྱས་མེད་པ་བྱས། སྨན་བྱེད་པ། སྨན་བྱེད་པ་སྐར་མ་རྩི་བ་ལ་སོགས་པ་ཡོངས་སུ་སྤང་བ་གང་ཡིན་པའོ། ཚུལ་ཁྲིམས་རྣམ་པར་དག་པ་གང་ཞེ་ན། སྡོམ་པ་གཉིས་ཀ་ལ་ཡང་། སོ་ཐར་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་དེ་གསུང་གི་ཡོད་རེད། སྡོམ་པ་གཉིས་ཀ་ལ་ཡང་རང་བཞིན་དང་བཅས་པའི་ཁ་ན་མ་ཐོ། རང་བཞིན་གྱི་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བའི་བསླབ་པའི་གཞི་མི་འདྲ་བ་དང་བག་མེད་པར་སྦྱར་ན་ཡང་སྐྱེན་པ་རྐྱེན་པོར་གྱུར་པའི་སྤྱོད་ཡུལ་ཅན་དུ་བྱས་པ་དང་ཉན་ཐོས་ཀྱི་སྡོམ་པ་དང་ཕམ་པ་སྤྱོད་ཡུལ་དུ་མི་རུང་བར་གསུངས་པ་གང་ཡིན་པ། དེ་ལ་ཡང་འགྱོད་པ་དང་ལྡན་པ་དང་ཕྱིས་ཡིད་མི་བྱེད་པ་གསུམ་དང་ལྡན་པ་དང་སེམས་གང་གིས་ལས་དེ་བྱས་པའི་སེམས་དེ་ལ་ངོ་བོ་ཉིད་པ་སོ་སོར་རྟོག་པའི་ཕྱིར་རམ་སྤྱོད་ཡུལ་དུ་བྱས་ངོ་བོ་ཉིད་མེད་པར་གོམས་པའི་ཕྱིར་དེའི་ཚུལ་ཁྲིམས་རྣམ་པར་དག་པ་ཁོ་ན་ཡིན་པར་བརྗོད་པར་བྱའོ། དེ་ནི་ཕམ་པ་མ་སྐྱེས་པའི་དགྲ་ཡི་འགྱོད་པ་སེལ་བ་ལེགས་པའི་ཁོང་དུ་ཆུད་པར་རིག་པར་བྱའོ། དེ་བས་ན་དེའི་འགྱོད་པ་མེད་པར་བྱས་ལ་མོ་གོམས་པ་ལ་མངོན་པར་བརྩོན་པར་བྱའོ། འདོད་པ་རྣམས་ལ་ཉེས་པ་ཚེ་འདི་དང་ཚེ་ཕྱི་མ་ལ་མ་ཉེས་དམིགས་རྣམ་པ་མང་པོ་འབྱུང་། ཡིད་ལ་བྱེད་པ་ལ་དེ་དག་རྣམ་པར་རྟོག་པ། རྣམ་པར་རྟོག་པ་སྤང་བར་བྱ་བ་རྣམ་པ་གཅིག་ཏུ་རྣམ་པར་འཁོར་བ་པའི་དངོས་པོ་སྡུག་པའམ་མི་སྡུག་པ་ཡང་རུང་སྟེ་དེ་དག་ཐམས་ཅད་ནི་རྣམ་པར་འཇིག་པའི་ཆོས་ཅན་མི་བདེན་པ་སྟེ། རྟག་པ་མི་རྟག་པ་དེ་གསུང་གི་ཡོད་རེད། གདོན་མི་ཟ་བར་དེ་དག་ཐམས་ཅད་དང་བདག་རིང་པོ་མི་ཐོགས་པར་འབྲལ་བར་འགྱུར་ན། བདག་དེ་ལ་ཅི་ཞིག་ལྷག་པར་ཆགས་པ་ལ་སོགས་པར་འགྱུར་སྙམ་དུ་གོམས་པས་རྣམ་པར་རྟོག་པ་དང་བཅས་པ་ལྷག་མཐོང་གི་ཚོགས། ད་དེ་ཞི་གནས་ཀྱི་ཚོགས་བསྟེན་པ་དེ་བྱས། ད་དེ་ནི་ལྷག་མཐོང་གི་ཚོགས་བསྟེན་པ་དེ། ལྷག་མཐོང་གི་ཚོགས་གང་ཞེ་ན་སྐྱེས་བུ་དམ་པ་ལ་བརྟེན་པ་དང་། ད་གང་ལྟར་མཁས་པ་བསྟེན་དགོས་ཡོད་རེད། ཅེས་ལྷག་མཐོང་གཙོ་བོ་ཇི་ལྟ་བར་རྟོགས་པའི་ལྷག་མཐོང་། ཇི་ལྟ་བ་ཇི་སྙེད་པ་ལ་དམིགས་པའི་ལྷག་མཐོང་དང་ཇི་ལྟ་བ་ལ་དམིགས་པའི་ལྷག་མཐོང་ཡོད་པ་ཡིན་དུས་ཙང་ནས་གཙོ་བོ་སྲིད་པ་འཁོར་བའི་གཉེན་པོ་བྱེད་མཁན་དེ་ཇི་ལྟ་བར་རྟོགས་པའི་ལྷག་མཐོང་རེད་པ་ད། ས་འདི་འདྲ་ཡིན་དུས་ཙང་ནས་དགེ་བའི་བཤེས་གཉེན་ལ་མ་བསྟེན་པ། རང་གི་ངང་གིས་དུས་ད་ལྟ་ད་ལྟ་བར་དུ་བས་ང་ཚོ་གོམས་བསྡད་པའི་ཇི་ལྟར་སྣང་བ་ནང་བཞིན་དོན་ལ་ཡོད་མ་རེད་ཟེར་ཏེ། ཉམས་མྱོང་ཅན་གྱི་སློབ་དཔོན་གཞུང་མང་པོ་རྒྱུས་ཡོད་མཁན་གཅིག་གིས་གསུང་ཡ་མ་གཏོགས་གཞན་སུ་གཅིག་གིས་དེ་བཤད་ཐུབ་ཀྱི་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་སྐྱེས་བུ་དམ་པ་ལ་བརྟེན་པ་དང་། མང་དུ་ཐོས་པ་ཡོངས་སུ་རྫོགས་པ་དང་ཚུལ་བཞིན་བསམ་པའོ། དེ་ལ་སྐྱེས་བུ་དམ་པ་ཇི་ལྟ་བུ་ལ་བརྟེན་པར་བྱ་ཞེ་ན། གང་མང་དུ་ཐོས་པ་དང་ཚིག་གསལ་བ་དང་སྙིང་རྗེ་དང་ལྡན་པ་དང་སྐྱོ་བ་བཟོད་པའོ། དེ་ལ་མང་དུ་ཐོས་པ་ཡོངས་སུ་རྫོགས་པ་གང་ཞེ་ན། གང་བཅོམ་ལྡན་འདས་ཀྱིས་གསུང་རབ་ཡན་ལག་12་པོ་ངེས་པའི་དོན་དང་དྲང་བའི་དོན། གུས་པར་བྱེད་ཅིང་ཤིན་ཏུ་ཉན་པ་སྟེ། འདི་ལྟར་འཕགས་པ་དགོངས་པ་ངེས་པར་འགྲེལ་བ་ལས། འཕགས་པའི་ལྟ་བ་འདོད་པ་བཞིན་དུ་མ་ཐོས་པ་ནི་ལྷག་མཐོང་གི་གེགས་ཡིན་ནོ་ཞེས་བཀའ་སྩལ་ཏོ། དེ་ཉིད་ལས། ལྷག་མཐོང་ནི་ཐོས་པ་དང་བསམ་པ་ལས་བྱུང་བའི་ལྟ་བ་རྣམ་པར་དག་པའི་རྒྱུ་ལས་བྱུང་ནས་ཞེས་གསུངས་སོ། སྲེད་མེད་ཀྱི་བུས་ཞུས་པ་ལས་ཀྱང་། ཐོས་པ་དང་ལྡན་པ་ནི་ཤེས་རབ་འབྱུང་བར་འགྱུར་རོ། ཤེས་རབ་དང་ལྡན་པ་ནི་ཉོན་མོངས་པ་རབ་ཏུ་འཇོམས་པའི་ཞེས་གང་ཚུལ་བཞིན་བསམ་པ་གང་ན་གང་ངེས་པའི། ཚུལ་བཞིན་བསམ་པ་གང་ཞེ་ན། ད་སྔོན་ལ་གཞུང་མང་པོ་ཐོས་བསམ་བྱས། ད་འདི་ཐོས་བསམ་བྱེད་ཡག་གི་གཞུང་འདི་དེ་ཡང་རྣམ་དབྱེ་ག་འདྲ་ཡིན་པ་དེ་ཤེས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་རྟོན་པ་བཞི་ཟེར་ཏེ། གང་ཟག་ལ་མི་རྟོན་ཆོས་ལ་རྟོན། ཆོས་དེ་ཡང་ཚིག་ལ་མི་རྟོན་དོན་ལ་རྟོན། དོན་དེ་ཡང་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན། ངེས་དོན་དེ་ཡང་རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་ཞེས་གསུངས་འདུག་བ། ས་དེ་འདྲ་ཡིན་དུས་ད། དེ། གང་ངེས་པའི་དོན་གྱི་མདོ་སྡེ་དང་། དྲང་བའི་དོན་གྱི་མདོ་སྡེ་ལ་སོགས་པ་ལེགས་པར་གཏན་ལ་འབེབས་པ་སྟེ། མདོ་རང་ལ་ཡང་ བཅོམ་ལྡན་འདས་ཀྱིས་མདོ་རང་ཉིད་མདོ་རང་ལ་ཡང་ཨེ་ནི་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས་དགོས་པའི་དབང་གིས་གསུངས་བཞག་པའི་རིགས་གཅིག་འདུག་ག། ད་འདི་ཚོའི་གྲས་དེ་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་ནས་སྒྲ་ཇི་བཞིན་པ་ཁས་བླངས་ན་ཡོང་ཡ་ཡོད་མ་རེད། དཔེར་ན་བཅོམ་ལྡན་འདས་ཀྱིས་ཕུང་པོ་ལྔ་ནི་ཁུར་རོ། ཁུར་ཁུར་བ་པོ་ནི་གང་ཟག་གོ་ཟེར་ནས་གསུངས་འདུག་ག། ད་འདི་ཧ་ལམ་ཕུང་པོ་ལྔ་དེ་ཁུར་ལ་ཁུར་ལྟ་བུ་ལ་བཞག་པ་ན། ཁུར་དེ་ཁུར་མཁན་གྱི་གང་ཟག་ཅིག་ཟུར་དུ་ཡོད་པ་འདྲ་བོ་ཅིག་གསུང་གི་འདུག་ག། བྱས་ཙང་ཀ་གང་ཟག་གི་བདག་ཕུང་པོ་ལས་དོན་གཞན་པའི་བདག་དེ་འདྲ་ཅིག་ལ་ཞེ་པོ་ཅིག་གི་ཕ་གིའི་བློ་ལ་གོམས་འདྲིས་ཡོད་བསྡད་མཁན་ཅིག་ལ་ལམ་སང་བདག་དེ་ཡོད་མ་རེད་ཅེས་གསུངས་པ་ཡིན་ན། ཨེ་ནི་མ་དད་བློ་ལ་ཆགས་ཅིག་བློ་ལ་མ་དད་ཆགས་ཅིག་ད་སྔས་མ་ང་འདི་རྒྱ་གར་བི་ཧར་ནས་ཡིན་བསྡད་པའི་ཁོ་རང་པྲོ་ཕེ་སར་རེད། བི་ཧར་སློབ་གྲྭ་ཆེན་མོ་ཅིག་གི་དགེ་རྒན། བི་ཧར་སློབ་གྲྭ་ཆེན་མོ་ཅིག་གི་དགེ་རྒན་ཞིག་པྲོ་ཕེ་སར། ཁོང་གཞུག་གུ་ནང་པའི་ཆོས་ལ་དོ་སྣང་བྱས། ཨ་ནི་ངའི་རྩ་ནས་དགེ་སློང་གྲུབ་པ་རེད། ཨ་ནི་ང་གཉིས་ངོ་ཤེས་པར་བྱས། འདུག་ཟེར་དུས། སྐབས་གཅིག་ཨ་ནི་ང་གཉིས་སྐད་ཆ་བྱུང་། བདག་མེད་པའི་སྐོར་ལ་སྐད་ཆ་བྱུང་བས་ནི། ཨོ་ཁོང་ད་དགེ་སློང་གྲུབ་ཚར་རེད། ཨ་ནི་ད་ཅིག་ཨ་ནི་བདག་ཡོད་མ་རེད་ཟེར་དུས། ཁོང་པའི་དངོས་གནས་རང་པའི་གཟུགས་པོ་འདར་བྱས། ད་བདག་མེད་ན་ག་འདྲ་ཡོང་གི་རེད། ཁྱོན་ནས་རྦད་དེ་མ་བདེ་བ་ཞེ་པོ་བྱུང་སོང་ཁོ་རང་། ཨ་ནི་ངས་དེ་མ་ལྷོད་ལྷོད་རེ་བྱས་བྱས་ད་བདག་མེད་ཟེར་ཡ་དེ་མེད་ཟེར་གོ་མ་རེད་ད། ཨ་ནི་ཅིག་ད་འགྲེལ་བཤད་རོགས་ཏོག་ཙམ་རྒྱབ་བྱས་འདུག་ཟེར། ཨ་ནི་མདོ་དོན་སྙིང་པོར་འདི་བདག་མེད་པ་ཟེར་ཡ་འདི་དང་སྟོང་པ་ཉིད་ཟེར་ཡ་འདི་ཨ་ནི་དངུལ་སྒོར་མོ་གཅིག་གི་ངོས་གཉིས་ཀྱི་བཟོ་འདྲ་ཅིག་རེད། ངོས་གཅིག་ནི་རི་མོ་མི་འདྲ་གཅིག་ཡོད་རེད། ངོས་གཞན་དག་དེ་རི་མོ་མི་འདྲ་གཅིག་ཡོད་རེད། གང་ལྟར་དངུལ་སྒོར་མོ་གཅིག་དེ་རེད། འོ་ད་དེ་བདག་མེད་ཟེར་ད་དེ་གང་ལྟར་ཐ་སྙད་བདེན་པ་དང་དོན་དམ་བདེན་པ་ཟེར་དེ་ངོ་བོ་གཅིག་བྱས་ནས་ཁོ་ར་མཐར་ཐུག་དཔྱོད་བྱེད་ཀྱི་རིགས་ཤེས་ཀྱི་རྙེད་དོན་གཅིག་དང་། དེ་འདྲ་གི་དཔྱད་པ་མ་བྱས་པར་ཐ་སྙད་དཔྱོད་བྱེད་ཀྱི་བློའི་རྙེད་དོན་གཅིག་བྱས་ནས་སྤྱི་ཡོངས་བྱས་ནས་འདུག་སེ་འགྲོ་གི་རེད། ཨ་སྐད་ཆ་བྱུང་། གཞུག་གུ་ག་ལེ་ག་ལེ་ཁོ་རང་བློ་ལ་བབས་བྱས། བདེ་པོ་བྱུང་སོང་། ས་དེ་འདྲ་རེད་དོ། ས་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་དེ་འདྲའི་གི་གདུལ་བྱ་ལ་དགོངས་ནས་ཕུང་པོ་ལྔ་ནི་ཁུར་རོ། ཁུར་ཁུར་བ་པོ་ནི་གང་ཟག་གོ། ཡང་རིགས་འགའ་ཤས་ལ་གང་ཟག་མེད། ལས་ཡོད་ཟེར་དེ་འདྲ་གསུང་གི་འདུག་བ། ད་ཡང་མདོ་ཁ་ཤས་ཀྱི་ནང་ལོགས་ལ། ཕྱི་རོལ་གཟུགས་སྒྲ་ལ་སོགས་པ་མེད། ནང་ཤེས་པ་ཡོད་ཟེར་གསུང་གི་འདུག་བ། བྱས་ཙང་ཀ་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས། དེ་ཚོ་དང་མ་ཟད་པའི་དཔེར་ན་འཕགས་པ་ཐོགས་མེད་ཀྱི་གཞུང་ལ་ཆ་བཞག་ནས། ཐོགས་མེད་ཀྱི་ཨ་ནི་དེ་ག་རེ་གོ་དེ་གཅིག་རེད། མདོ་གཅིག་རེད། མདོ་གཅིག་གི་མ་དོན་དག་མ་བཀྲལ་ཡོང་དུས་ཙང་ནས་གང་ལྟར་དེ་རྒྱུད་བླ་མཐོང་གྲོལ་རེད། རྒྱུད་བླ་མཐོང་གྲོལ་མ་བཀྲལ་ཡོང་དུས་ཙང་ནས་དབུ་མ་པའི་ལྟ་བ་རང་ཅིག་གསུངས་ཡོང་གི་འདུག་བ། ད་གཞན་དག་ཡང་ཐོགས་མེད་ཀྱི་གཞུང་ཡང་དཔེར་ན་བྱང་ས་ལྟ་བུའི་ནང་ལ་ཡང་ཨ་ནི་ཐ་སྙད་དུ་རང་མཚན་ཡོད་པ་དེ་གསུངས་ཡོང་གི་འདུག་བ། ངོ་བོ་ཉིད་གྲུབ་པ་དེ་བྱས་ནས་ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཨ་ནི་ནམ་རྒྱུན་ག་སོགས་བཤད་སྲོལ་ལས་ཨ་ནི་ཐོགས་མེད་ཀྱི་ཨ་ནི་དབྱིག་གཉེན་གྱི་དོན་ལ་དགོངས་ནས་གདུལ་བྱའི་ངོ་ལ་ལྟོས་ནས་ཨ་ནི་གསུངས་པ་རེད། བྱས་ནས་དེ་འདྲ་གསུང་ཡ་ཡོང་གི་འདུག་བ། བྱས་ནས་སྐབས་རེ་ནི་གསུང་རབ་ཀྱི་དགོངས་པ་དང་གསུང་བ་པོའི་དགོངས་པ་གཉིས་ཐ་དད་བྱས་ནས། གསུང་བ་པོའི་དགོངས་པ་དེ་དབུ་མ་པ་རང་རེད། གསུང་བ་པོ་དེས་གསུངས་བཞག་པའི་གསུང་རབ་དེ་ཨ་ནི་གདུལ་བྱའི་དབང་གིས་ཨ་ནི་དབུ་མ་པའི་དགོངས་པ་ནང་བཞིན་མ་རེད་ཟེར་ནས་ད་དེ་འདྲ་བཀྲལ་ཡ་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། འོ་ད། གང་ངེས་པའི་དོན་གྱི་མདོ་སྡེ་དང་དྲང་བའི་དོན་གྱི་མདོ་སྡེ་ལ་སོགས་པ་ལེགས་པར་གཏན་ལ་འབེབས་པ་སྟེ། ད་དྲང་དོན་ངེས་དོན་འཇོག་སྟངས་འདི། ཨ་ནི། ད་ཕྲན་བུ་ཕྲན་བུ་མི་འདྲ་ཡོད་རེད། ད་གང་ལྟར་མཐར་གཏུགས་ན་དོན་དམ་བདེན་པ་དངོས་བསྟན་བསྟན་བྱ་གཙོ་བོ་ད་སྟོང་ཉིད་སྐོར་དེ། དངོས་བསྟན་བསྟན་བྱ་གཙོ་བོ་བྱས་ནས་སྟོན་པའི་མདོ་དེ་ངེས་དོན་གྱི་མདོ་རེད། དེ་མིན་པའི་ཨ་ནི་ཅིག་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་དང་ཅིག་དེ་ཚོའི་སྐོར་གཙོ་བོ་སྟོན་མཁན་གྱི་གསུང་དེ་དྲང་དོན་གྱི་མདོ་ལ་བཞག་གི་ཡོད་རེད། བརྗོད་བྱ་ལ་དྲང་ངེས་གཉིས་ཕྱེ། ཨོ་དེ་བརྗོད་བྱ་དེ་ལ་བསྟུན་ནས་ཨ་ནི་ཚིག་གི་དྲང་ངེས་འབྱེད་ཡ་འདུག་སེ་ཡོང་བསྡད་ཀྱི་འདུག་བ། དོན་གྱི་ཚིག་གི་དྲང་ངེས་ཡག་པོ་འབྱེད་པ་ཤེས་པ་ལ་དོན་གྱི་དྲང་ངེས་ཀྱི་གོ་བ་ཆགས་པ་ཞིག་དགོས་ཡ་དེ་འདྲ་ཡིན་པ་རེད། དེ་ལྟར་སྦྱིན་གསུམ་པ་ཐེ་ཚོམ་མེད་ན་དགོངས་པ་ལ་གཅིག་གིས་ཐུབ་པ་ངེས་པར་འགྱུར་རོ། དེ་ལྟ་མ་ཡིན་ན་ཐེ་ཚོམ་སྐྱེས་པས་ཆགས་པ་མྱུར་བས་དེ་ཁོ་ན་འཇུག་པ་ནི་མ་བླ་མ་ཁ་དྲག་གིས་མི་འདོར་ཕྱིན་པས་མེད་ཕྱིར་གང་ཡང་རུང་། གང་དུ་ཡང་གཅིག་ཏུ་ངེས་པར་མི་འགྱུར་རོ། རྣལ་འབྱོར་པས་ནི་དུས་ཐམས་ཅད་དུ་ཉ་དང་ཤ་ལ་སོགས་པ་སྤངས་ཤིང་མི་མཐུན་པ་མ་ཡིན་པ་དང་། ད་འདི་ནི་གཞུང་གི་དགོངས་པ་བྱས་ན་ནི་བཀག་སྐྱོང་བྱེད་དགོས་རེད། ད་ཡང་དབུ་མ་སྙིང་པོའི་ནང་ལ་ཨེ་ནི་རྣམ་གསུམ་དག་པའི་ཤ་སྐྱོན་ཡོད་མ་རེད་གསུངས་འདུག་བ། དེའི་སྒྲུབ་བྱེད་ལས། དེ་ཚེ་དེ་ལ་གནོད་མེད་ཕྱིར། ཨེ་ནི་རྣམ་གསུམ་དག་པའི་ཤ་ཅིག་ད་ཡོད་བསྡད་པ་ཅིག་ཨེ་ནི་ཟོས་པ་ཡིན་ན། དེའི་ཚེ་ཨེ་ནི་སེམས་ཅན་དེ་ལ་གནོད་པ་ཡོད་མ་རེད། བྱས་ནས་འདི་གསུངས་འདུག་བ། འོ་ད་འདི་ད་ཡང་ཅིག་འདི་ག་རེ་ཟེར་ད། ལང་ཀར་གཤེགས་པའི་མདོ་སྡེ་པའི་ནང་ལ་ཤ་ཐམས་ཅད་དུ་བཀག་ཡོད་རེད། འདུལ་བའི་གཞུང་གི་ནང་ལོགས་ལ་ཨེ་ནི་ཤ་རིགས་ཕྱེ་ཡོད་རེད། དམིགས་པ་གཅིག་པའི་ཤ་ལྟ་བུ་ཟ་ན་འགྲིག་གི་མ་རེད་འདུག་གསུངས་འདུག་བ། བྱས་ད་ག་ནང་བཞིན་གྱི་བཅས་པ་ལས་བྱུང་བ་མ་ཡིན་ནོ་ཟེར་བའི་ཚིག་ཅིག་ཡོང་བ་ཡོད། འོ་ད་འདི་ད་ག་ད་མཐོང་ཐོས་དོགས་གསུམ་མེད་པ་ཅིག་དགོས་ཡ་དེ་གསུང་གི་ཡོད་རེད། ང་འདི་འདྲ་རེད་ཤག་ཉ་དང་ཤ་ལ་སོགས་པ་སྤངས་ཤིང་མི་མཐུན་པ་མ་ཡིན་པ་དང་། ག་ཚོད་ཐུབ་ཐུབ་ཀྱིས་ཟས་དཀར་ཟས་བསྟེན་ཐུབ་ན་ཡག་པོ་ཞེ་དྲག་ཡོད་རེད། བས་ད་ག་གཏན་དུ་སྤངས་ཟེར་དེ་ཡང་སོ་སོའི་ཅིག་གཟུགས་པོའི་འཕྲོད་བསྟེན་ལ་ཡང་བསམ་བཏང་དགོས་ཅིག་རེད་ཤག་སྔ་མོ་ང་རའི་དེ་ཉམས་མྱོང་བྱུང་། རྩ་བ་དཀར་སྐྱོང་ལ་དང་དོད་བྱེད་ལ་ང་བོད་ལ་ཡོད་པའི་ཁ་ཐུག་ལ་ཡ་ཕལ་ཆེར་ལོ་14་15་དེ་བ་ནས་ཨ་ནི་གཞུང་གི་ཅིག་སྟོན་མོ་དེ་ཚོ་གྲས་དེ་གཞུང་གི་མཛད་སྒོའི་ས་ལ་སྟོན་མོ་གཏོང་ཡ་ཡོད་རེད། ཨོ་དེ་ཚོའི་གྲས་འགོ་སྟོད་ཨ་ནི་ཤ་ཞེ་པོ་ཅིག་བཏང་འདུག་བ། ཨོ་ད་ང་ལོ་ཕལ་ཆེར་14་15་དེ་བ་ནས་ཨ་ནི་གཞུང་གི་ཅིག་མཛད་སྒོའི་སའི་སྟོན་མོ་དེ་ཚོའི་གྲས་དེ་ཚང་མ་དཀར་སྐྱོང་བཏང་ཡ་ཅིག་བཟོས་པ་ཡིན། དེ་ནས་ང་རྒྱ་གར་སླེབས་ནས་ཨ་ནི་ཕྱི་ལོ་1900་ཕལ་ཆེར་65་ཡིན་པ་ཡོད། ངས་དམར་ཟས་སྤངས་བྱས་དཀར་ཟས་བསྟེན་ཡ་ཅིག་ཟླ་བ་20་ལྷག་ཙམ་ཞིག་འདུག་བསྡད་པ་རེད། ལོ་གཅིག་ལྷག་ཡ་ཅིག་བྱས་ནས་ཨ་ནི་ག་ཚོད་སོང་ནས་གཟུགས་པོ་མ་བདེ་ཆགས་བྱས་རྐང་མཁྲིས་པ་ན་བ་རེད། ཨ་ནི་བས་མིག་དང་ལག་པའི་སེན་མོ་དང་ཚང་མ་བས་སེར་པོ་ཆགས། ཨ་ནི་པགས་པའི་མདོག་ཡང་གུ་རུ་སེར་པོ་ཆགས། ན་ཚ་དམིགས་བསལ་ཅིག་ཨ་ར་ཨུ་རུ་བྱས་གལ་ཡོད་མ་རེད་དེ། བས་ཁ་ལ་མི་བས་ཟུངས་ཆེ་རྫོགས་ནས་བསྡད་བསྡད་ཅིག་བདུན་ཕྲག་གཉིས་གསུམ་ཞིག་འདུག་སེ་ན་བསྡད་པ་རེད། ཨ་ནི་དེ་དུས་ད་རྒྱ་གར་ཨེམ་ཆི་དེ་འདྲ་ཡིས་བསྟན་པ་ཡིན། བོད་པའི་ཨེམ་ཆི་དེ་དུས་ཡེ་ཤེས་དོན་ལྡན་ལགས་ཡོད་རེད། འདུག་སེ་བྱས་ནས་ད་འདི་ད་མཁྲིས་པ་ག་ཚོད་ད་མཁྲིས་པ་རྒྱས་ཤག་ཞུ་དང་ངས་རྩེད་མོ་རྩེ་བྱས་དེ་དུས་ང་པགས་པའི་མདོག་དེ་སེར་པོ་ཆགས། མིག་དེ་སེན་མོའི་མདོག་དེ་སེར་པོ་ཆགས་པ་རེད། དེ་དུས་ཡིན་དུས་དེ་འདྲ་ཡིན་དུས་ད་དེ་དུས་ང་རྦད་དེ་ལི་ཝིང་བུདྡྷ་ཆགས་པ་རེད་བྱས་ཡིན། ལི་ཝིང་བུདྡྷ་ཉམས་ལེན་བྱས་ནས་ལི་ཝིང་བུདྡྷ་ཆགས་པ་མ་རེད། ན་ཚ་ན་བྱས་པའི་གསེར་མདོག་གསེར་གྱི་མདོག་ཅན་གྱི་མི་ཆགས་པ་རེད་ད། ད་འདུག་སེ་རེད། ཅི་ལྟར་དེ་འདྲ་ཡིན་དུས་ས་ནས་ཨེ་ནི་ཞུ་གོ་ད། འདི་བྱས་ན་ཡག་གི་རེད། ད་དེ་སྔ་ནས་ད་ཆུང་ཆུང་སྒང་ནས་ཁོ་ད་ཤ་ཟས་བྱས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨེ་ནི་ད་ག་རང་བྱས་ན་ཡག་ག་འདུག་ཨེ་ཡང་འདུག་སེ་ཨེ་ནི་ད་ངས་དཀར་སྐྱོང་རྐྱང་རྐྱང་བསྟེན་ཡག་འདི་ངས་གློད་པ་རེད། བྱས་ནས་ད་ཅིག་བདུན་ཕྲག་གཅིག་ནང་ལ་ཅིག་ཐེངས་མ་གཉིས་གསུམ་ཙམ་རེད། གཞན་ནམ་རྒྱུན་ད་འདུག་སེ་རེད། ཨེ་ནི་དེ་དང་ཆབས་ཅིག་ང་ཚོ་རྒྱ་གར་ནང་གི་ཅིག་དགོན་པ་བཤད་གྲྭ་ཁག་དེ་མང་ཆེ་ད་དཀར་ཟས་བསྟེན་གྱི་ཡོད་རེད། ལོ་ཕལ་ཆེར་10་15འི་གོང་ནས་འདུག་བཟོས་པ་ད། ཨེ་ནི་སློབ་གྲྭ་ཆེ་ཁག་དེ་ཚོའི་གྲས་ཀྱིས་དཀར་ཟས་བསྟེན་ཡག་ཅེས་ང་ཚོ་ཅིག་མིག་ལྟོས་དེ་དཀར་ཟས་བསྟེན་ཡག་གི་མིག་ལྟོས་དེ་ང་ཚོ་ཅིག་ཡར་སྤེལ་བྱས་འདུག་བྱེད་ཀྱི་ཡོད། ཕྱི་རྒྱལ་ལ་ཡོད་བསྡད་པའི་ཆོས་ཚོགས་དེ་ཚོའི་གྲས་དེ་སྔ་མོ་འདུག་བ་དེ་འདྲ་ཡོང་འདུག་ག་ཆོས་ཚོགས་ཀྱི་བླ་མ་དགེ་བཤེས་དེ་ཤ་བཞེས། ཆོས་ཚོགས་ཀྱི་ཚོགས་མི་མང་པོ་ཅིག་དཀར་སྐྱོང་བྱས་ཤ་མེད་པ་ཞིག་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ང་ཚོ་ད་སྒེར་གྱི་སོ་སོ་ག་རེ་བྱས་ན་མ་བྱས་ན་དེ་གནས་ཚུལ་ཁག་ཁག་རེད། ཨེ་ནི་ཅིག་ཆོས་ཚོགས་ཀྱི་ཅིག་དེ་སྟོན་མོ་འདྲ་བཤམས་བྱས་ཕེ་སི་ཊི་ཝལ་འདྲ་བྱས་པའི་སྐབས་དུ་ལ་ཡིན་གཅིག་མིན་གཅིག་དཀར་ཟས་རང་ན་ཡག་པོ་རེད། ཁ་སང་ང་ཚོ་དྷ་རམ་ས་ལ་ད་དེ་གྱ་སྟོན་བྱེད་དུས་ཙང་ནས་འོ་ད་དཀར་ཟས་བཏང་ན་ཡག་པོ་རེད་བྱས་རེད། ཞེས་ཨ་མདོ་ཚོ་ཚོགས་པའི་ཁ་ཐུག་ལ་ཡ་ཤ་ཞེ་པོ་ཟ་གི་ཟ་གི། འོ་དེ་རེད་རེད། ཉ་དང་ཤ་ལ་སོགས་པ་སྤངས་ཤིང་མི་མཐུན་པ་མ་ཡིན་པ་དང་། ཟས་ཚོད་ཟིན་པར་བཟའ་བར་བྱའོ། ད་ཟས་ཀྱི་ཚོད་རིག་པ་ཟེར་དེ། ཁོ་ལུས་པོའི་འཕྲོད་བསྟེན་ལ་ཁྱད་པར་ཞེ་དྲག་ཡོད་རེད། ད་དེ་བ་སྔས་མ་ད་ང་འདི་ཅིག་ད་ཧར་ཝརཌ་ཡུ་ནི་ཝར་སི་ཊི་ལ་ཡང་ཉི་མ་ཁ་ཤས་ཤིག་ཕ་གིར་བསྡད་བྱས། དེ་དུས་ལེགས་བཤད་སྙིང་པོ་བཤད་པ་ཡིན་ན་ཅིག་བཤད་པ་རེད། ད་དེ་གུ་རུ་བཤད་པ་ཡིན་དེ་དུས། དེ་དུས་ང་དེ་མོ་ཊ་གཏོང་མཁན་ཅིག་ཡོད། ཁོང་རྒྱགས་པ་ཞེ་པོ་ཅིག་ཡོད་རེད་ད། ཕྱོགས་གཅིག་ནས་ངས་དང་པོ་དེ་མོ་ཊའི་རྐུབ་བཀྱག་སྒང་ལ་ཁོ་རང་རྐུབ་དེ་ཆུག་གི་མི་འདུག་རྐུབ་པུ་ར་ཙམ་བྱས་བྱས་ཁོ་དེ་སྒང་ཆུག་གི་མི་འདུག་ངས་ལ། རེད་བ། དུ་དོ་སྣང་ལ་བྱུང་ཡིན་ནས་མོ་ཊ་བཏང་ནས་ཕར་ཚུར་ཅིག་ཆུ་ཚོད་སྐར་མ་ཅིག་10་20་འདྲ་འདྲ་ཡིན་ན། ཡིན་གཅིག་མིན་གཅིག་ཁོ་རང་གི་པོ་ཀེ་ནང་ནས་ཅིག་བཏོན་བྱས་ཟ་མ་ཟ་ར་བསྡད་གི། རྒྱགས་པ་ཆགས་ཡ་དེ་སོ་སོའི་ཞེ་པོ་ཟ་གི་བསྡད་ཙང་རྒྱགས་པ་ཆགས་རོགས་ད། ཟ་གི་འདུག་རྩེད་མོ་རྩེ་ཅིག་ཏོ་བཤད་རྩེད་མོ་རྩེ་ཅིག་བཤད་བསྡད་ཀྱི་ཡོད། ང་ཚོ་དགེ་སློང་ཨ་ནི་ཕྱི་དྲོའི་ཁ་ཟས་ཟ་གི་མ་རེད། ཨ་ནི་འདི་ཉིན་ཡང་འདི་མི་གི་ཧོ་ལན་ལ་རེད། ངས་དེ་སྐད་ཤེས་ཚོད་ང་ནི་བཤད་མེད། ང་དེ་ང་ཚོ་བོད་དོན་ཐོག་ལ་དངོས་གནས་དྲང་གནས་ཀྱི་དཔེ་ལོ་མང་པོ་རྒྱབ་སྐྱོར་གནང་མཁན་ཅིག་གི་ཨ་ཅག་ལགས་རྒྱགས་པ་བྱོས་ཡང་ཁོང་དེ་ཡོད་རེད། ཨ་ནི་ངས་འོ་ད་དགེ་སློང་ཨ་ནི་ཕྱི་དྲོའི་ཁ་ཟས་ཟ་གི་མ་རེད། ཨ་ནི་མི་རྒྱགས་པ་དེ་ཚོ་གྲས་དེ་དགེ་སློང་གི་ཨ་ནི་འགྲོ་སྟངས་དེ་བྱེད་ཀྱི་ཡིན་ན་ཨ་ནི་ཏོག་ཙམ་སྐམ་འགྲོ་གི་རེད་ཟེར་ལབ་ཡིན། ཁོ་རང་ལ་ཞིག་བལྟས་པས་ནི་ཁོང་དཔེ་མགོ་ཀྲུག་ཀྲུག་བྱས་བྱས། ངེད་ཀྱི་ན་ཚ་རེད་ལ་ཀ་དཔེ་དང་ལེན་རུ་ཆ་ཚང་བྱས་སོང་། བྱས་ཙང་བ་དེ་འདྲ་རེད་ཤག་ད། ཡང་གཟུགས་པོ་སྐམ་པོའི་དང་དོད་ཞེ་པོ་བྱེད་ཀྱི་འདུག་བ། ད་གཟུགས་པོ་སྐམ་པོའི་དང་དོད་བྱེད་ཀྱི་ཡིན་ན་ཨ་ནི་ཁ་མེད་མེད་ཟ་ཡ་དེ་མ་ཟ་བ་བྱས། ཏོག་ཙམ་ཉུང་ཙམ་བྱས། ཨ་ནི་དེ་དུས་ཨ་ནི་སྐྱོ་པོ་དེ་ཚོ་བྱས་བསམ་བློ་བཏང་དགོས་རེད། སྙིང་རྗེ། ད་མུ་གེས་ཤི་བསྡད་མཁན་དེ་ཚོ་གྲས་དེ། མུ་གེས་ཤི་འགྲོ་བྱེད་མཁན་དེ་ཚོ་གྲས་དེ་དྲན་པ་བྱས། སྐབས་དུ་བ་ཅིག་ཟ་ཁང་དང་དུ་བ་ལ་ཅིག་ལྟོ་ཆས་ཨ་ནི་ལྷག་མ་དེ་ཡིན་ཞིབ་ཞིབ་ཞིབ་འདུག་བ། ཆའོ་ད་དེ་སྐྱོ་པོ་དེ་ཡིན་དེ་ཁ་ལ་ཅིག་སླེབས་རོགས་བྱས་ན་བསམ་དེ་འདྲ་དྲན་གྱི་འདུག་བ། སྙིང་རྗེ། ཨ་དེ་འདྲ་རེད། ད་ཟས་ཀྱི་ཚོད་རིག་པ། དེ་ལྟར་ཞི་གནས་སེམས་དཔའ་ཞི་གནས་དང་ལྷག་མཐོང་གི་ཚོགས་མཐའ་དག་བསགས་པ་དེ་སྒོམ་པ་ལ་འཇུག་ཆོག་དེ་ལ་རྣལ་འབྱོར་པས་སྒོམ་པའི་དུས་ན་ཐོག་མར་བྱ་བ་ཅི་བྱེད་པ་ཐམས་ཅད་ཡོངས་སུ་རྫོགས་པར་བྱ་ལ། ཤིང་ཆེན་ཅན་ནི་ཚེ་ཡི་དགྲ་ཡི་མཚན་མ་མེད་པ་ཡིད་དུ་འོང་བའི་ཕྱོགས་སུ་བདག་གིས་སེམས་ཅན་ཐམས་ཅད་པའི་བྱང་ཆུབ་ཀྱི་སྙིང་པོ་ལ་འགོད་བྱ་བ་སྙམ་དུ་བསམ་ཞིང་། འགྲོ་བ་མཐའ་དག་མངོན་པར་འདོད་པའི། འགྲོ་བ་མངོན་པར་འདོད་པའི་བསམ་པ་ཅན་གྱི་སྙིང་རྗེ་ཆེན་པོ་མངོན་དུ་བྱས་ལ། བྱས་ནས་ད་དེ་གི་འདི་གསུང་གི་ཡོད་རེད། ཀུན་སློང་རྣམ་པར་དག་པ་ཞིག་དགོས་ཀྱི་ཡོད་རེད། ལུས་ངག་ཡིད་གསུམ་གྱི་བྱ་བ་གང་བྱེད་པ་དེ་དེ་དགེ་བ་ལ་འགྲོ་དང་མི་འགྲོ། དགེ་བ་རླབས་ཆེ་ཆུང་ག་འདྲ་ཅིག་ལ་འགྲོ་དང་མ་འགྲོ་ཀུན་སློང་ལ་རག་ལས་པ་རེད་བ། འོ་དེ་འདྲ་ཡིན་དུས་ཀུན་སློང་སྙིང་རྗེ་ཆེན་པོ་ཡག་པོ་ཅིག་གསལ་ཐུབ། འོ་དེ་ནས་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཡན་ལག་ལྔས་ཕྱག་བྱས་ལ། ཕྱག་བྱས་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྐུ་གཟུགས་རིན་པོ་ལ་སོགས་པ་མདུན་དུ་བཞག་པ་གཞན་དུ་ཡང་རུང་ཞིང་དེ་ལ་ཅི་ནུས་ཀྱིས་མཆོད་པ་དང་བསྟོད་ལ་རང་གི་སྡིག་པ་བཤགས་ནས་འགྲོ་བ་མཐའ་དག་དགེ་བའི་བསོད་ནམས་ལ་རྗེས་སུ་ཡི་རང་བྱ་ལ་བྱས་ལ་ཟེར། ད་དེ་གི་ཡན་ལག་བདུན་པ་བྱ་བ་དེ་རེད། ཡན་ལག་བདུན་པ་ཚིག་རྒྱས་བསྡུས་ཁྱད་ཡོད་མ་རེད། ད་གང་ལྟར་ཅིག་གི་ཕྱག་འཚལ་བ་ལ་སོགས་པའི་ཡན་ལག་བདུན། འོ། ཚོགས་ཞིང་གསལ་བཏབ་ཡ་དེ་ཚིག་གི་རྒྱས་བསྡུས་ཞེ་དྲག་ཁྱད་ཡོད་མ་རེད། ད་གང་ལྟར་ཅིག་གི་ཀུན་འདུས་ནོར་བུ་ལུགས་ལྟ་བུ་ལ་གསལ་བཏབ་ནས་འགྲིག་གི་རེད། ཡང་ཅིག་རང་གི་ནི་བླ་མ་དང་ཅིག་གི་ཡི་དམ་ནི་དབྱེར་མེད་དུ་བྱས་ནས་དེ་འདྲའི་གི་བུ་གས་ད་ཚོགས་ཞིང་རྒྱས་བསྡུས་རུ་ག་རེ་གསལ་བཏབ་ནས་དེ་ཁྱད་ཀྱི་མི་འདུག་ག། ཡང་མདོ་རྐྱང་པའི་དབང་དུ་བྱས་པ་ཡིན་ན་ནི་སངས་རྒྱས་སྲས་དང་བཅས་པ་ནི་མཆོད་པའི་གནས་སུ་ཡོད་བསམ་པ་བྱས་ནས་འདུག་བྱས་ནས་ད་མོས་པ་གཙོ་ཆེ་བ་རེད། འོ་འདུག་བྱས་ནས་ཚོགས་ཞིང་གསལ་བཏབ་པ་དང་དེ་ལ་ཡན་ལག་བདུན་གྱི་མཆོད་པ་བྱས་དེ་ཡིད་བྱས། དེ་ནས་ད་སྟན་ཤིན་ཏུ་འཇམ་པོ་བདེ་བ་ལ་རྗེ་བཙུན་རྣམ་པར་སྣང་མཛད་ཀྱི་སྐྱིལ་མོ་ཀྲུང་ལྟ་བུའམ་སྐྱིལ་མོ་ཀྲུང་ཕྱེད་དུ་ཡང་རུང་སྟེ་མིག་ཧ་ཅང་ཡང་མི་བཙུམ་པར་སྣ་ཡི་རྩེ་མོ་གཏད་ཅིང་ལུས་ཧ་ཅང་ཡང་མི་བསྒུར་ཧ་ཅང་ཡང་མི་དགྱེ་བར་དྲང་པོ་བསྲང་བ་ནང་དུ་བ་ཆ་དང་འདུག་པ་ཆོག་པ་དེ་ནས་ཕྲག་པ་མཉམ་པ་བཞག་ལ་མགོ་བོ་མི་ཐུག་མི་དམའ་ཞིང་ཕྱོགས་གཅིག་ཏུ་མ་གཡོ་བར་བཞག་སྟེ་སྣ་ནས་ལྟེ་བའི་བར་དྲང་པོར་བཞག་གོ། སོ་དང་མཆུ་ཡང་འཐམ་མེད་པར་བྱའོ། ལྕེ་ཡང་ཡ་སོའི་དྲུང་དུ་བཞག་གོ། དབུགས་ཕྱི་ནང་དུ་རྒྱུ་བ་ཡང་སྒྲ་གཅན་དང་རྔ་མ་ཅན་དང་དབུགས་རྒོད་པ་ཅན་རྣམས་དང་གིས་ཅི་ནས་ཀྱང་མི་བཟོད་པར་དལ་བུས་ལྷུན་གྱིས་གྲུབ་པའི་ཚུལ་གྱིས་དབུགས་ནང་དུ་རྔུབ་པ་དང་ཕྱིར་འབྱུང་བ་དེ་ལྟར་བྱའོ། བྱས་ནས་ད་ཞི་གནས་ལྟ་བུ་སྒོམ་པའི་ཁ་ཐུག་ལ་ཡང་ལུས་ཀྱི་སྡོད་སྟངས་དེ་ཁྱད་པར་ཡོད་རེད། ད་རྐང་པ་ལག་པ་སྐེད་པ་གསུམ་སོ་སོའི་ཅན་དུ་བསྡོམས་པས་བཞི། རྐང་པ་རྡོ་རྗེ་སྐྱིལ་ཀྲུང་ངམ། ད་ནམ་རྒྱུན་ང་ཚོ་སྡོད་ཡ་དེ་སྐྱིལ་ཀྲུང་ཕྱེད་པའི་བཟོ་ཅིག་རེད། ད་སྐྱིལ་ཀྲུང་ཕྱེད་པ། ད་ག་འདྲས་ནམ་རྒྱུན་ སྡོད་སྟངས་ག་འདྲ་ཞིག་ལ་བསྡད་ཡོད་ནའི་ད་བདེ་པོ་བྱས་བསྡད། རྐང་པ་ལག་པ་གཉིས་མཉམ་བཞག་མཉམ་བཞག་དེ་ལག་གཡོན་མ་འོག་ལ་བྱས། གཡས་པ་སྒང་ལ་བྱས། ཨ་ནི་མཐེ་བོང་གཉིས་རྩེ་སྤྲད། དེ་མི་ཐབས་གྲུ་གསུམ་ཟེར་ནས་ཡང་དེ་འདྲ་གི་ཅིག་གཏུམ་མོ་སྒོམ་པའི་ཁ་ཐུག་ལ་ཡིན་པ་ཡིན་ན་དེ་ཡང་གནད་འགག་ཆེན་པོ་ཡོད་རེད། བྱས་ནས་རྐང་པ་ལག་པ་སྐེད་པ་གསུམ། སྐེད་པ་ཡར་འདུག་སྐེད་པ་མདའ་ལྟར་བསྲངས། སྐེད་པ་འདུག་སེ་མར་ཅིག་གུག་གུག་རུ་མིན་པ་ཅིག་སྐེད་པ་མདའ་ལྟར་ཡར་བསྲངས། རྐང་པ་ལག་པ་སྐེད་པ་གསུམ། ཨ་ནི་སོ་རང་བབས་ལ་བཞག་མཆུ་ཏོ་རང་བབས་ལ་བཞག་སོ་མཆུ་ལྕེ་རྩེ་ལྕེ་རྩེ་གྱེན་ལ་སྦྱར། སོ་མཆུ་ལྕེ་རྣམས་བསྡོམས་པས་བཞི། མགོ་མིག་ཕྲག་པ་དབུ་དང་བཅས། མགོ་དཔེ་ཡང་འདུག་སེ་ཀྱེར་ར་མེད་པ་བྱས། ཕྲན་བུ་མར་འདུག་སེ་ཕྲན་བུ་དུད་ཙམ། མགོ་མིག་མིག་སྣ་རྩེར་ཕབ། ངས་ནམ་རྒྱུན་རྩེད་མོ་དང་སྦྲགས་ནས་བཤད་དེ། ཁྱེད་རང་ཚོ་མགོ་སེ་སྣ་ཁུག་རིང་པོ་རུ་ཡོད་དུ་རེ་བྲལ་ཏེ་སྣ་ཁུག་རྩེ་ལ་བལྟས་ན་མ་བསྡད་ཡོད་མ་རེད། ད་སྣ་ཁུག་ལེ་ལེ་ཡིན་ན་སྣ་ཁུག་རྩེ་ལ་མར་འདུག་སེ་འགྲིམ་ན་མིག་རིལ་ནག་ཙག་ཡང་ཉེན་ཁ་ཡོད་རེད། ཤེས་སོང་ང་། བྱས་ཙང་ཁོ་ར་མིག་འདུག་སེ་མར་འདུག་སེ་པས་ཡང་མི་རྫོགས་ཆེན་གྱི་ཡང་ཅིག་ཡང་དེ་འདྲའི་སྒོམ་པའི་ཁ་ཐུག་ལ་ཡ་མིག་འདུག་སེ་བར་སྣང་འདུག་སེ་བལྟས་ནས། ཡང་སྐབས་རེ་པས་ནམ་མཁའ་ལ་ལྟ་ཡ་སོགས་རོ། ནམ་མཁའ་སུམ་ཕྲུགས་ཟེར་དེ་འདྲའི་སྒོམ་ཡ་དེ་འདྲའི་ཡོད་རེད། ད་ཨ་མདའ་འདི་མིག་སྣ་རྩེར་ཕབ་བྱས་པ་རེད། མིག་སྣ་རྩེར་ཕབ། མགོ་མིག་ཕྲག་པ་རིང་པོར་བཞག་མགོ་མིག་ཕྲག་པ། ད་དེ་ནས་དབུགས། ཨ་ནི་དབུགས་སྒྲ་གཅན་ཟེར་ལབ་ནས་དབུགས་ཅིག་སོར་སོར་ཟེར་ཡ་གི་དེ་འདྲའི་གི་ཁ་སོ་སྒྲ་རུ་ཡོད་དེ་དེ་འདྲ་མེད་པ་བྱས། དབུགས་འཇམ་པོ་བྱས། ཨ་ནི་ཅིག་སྣ་བུག་རྒྱུ་བ་ཅིག་ཤུགས་དྲག་པོ་མེད་པ་བྱས་བྱས། ལྷོད་ལྷོད་བྱས་དབུགས་བཏང་ཡ་ཅིག་དེ་འདྲ་ཞིག་རེད་ཤག་ཡང་དབུགས་རྒོད་པ་བྱས་ལབ་དུས་ཡང་ཅིག་རིང་ཐུང་མ་མཉམ་པ་དེ་འདྲས་མེད་པ་བྱས། འོ་དེ་འདྲས་ཅིག་ཅི་ནས་ཀྱང་མི་ཚོར་བར་དལ་བུས་ལྷུན་གྱིས་གྲུབ་པའི་ཚུལ་གྱིས་དབུགས་ནང་དུ་རྔུབ་པ་དང་ཕྱིར་འབྱུང་བ་དེ་ལྟར་བྱའོ། ད་འདི་མཛོད་ནང་ལས་གསུངས་ཡོད་རེད། གང་ལྟར་དབུགས་ལ་འདུག་སེ་དམིགས་པ་གཏད་ནས་ཞི་གནས་སྒོམ་ཡག་སོགས་དེ་འདྲས་ཡོང་གི་འདུག་ག་ད་འབར་མ་དང་ཐའི་ལེན་དེ་བ་ལ་ཡང་དེ་ཡང་ད་ཕྱག་ལེན་ཤུགས་ཆེན་པོ་ཡོད་པའི་བཟོ་ཞིག་འདུག་ངས་ཡང་ད་ངོ་ཤེས་པའི་ད་རྒྱ་གར་གྱི་དེ་ཅིག་སྒོམ་ཆེན་པ་ཅིག་ཡོད། ཁོང་ད་ཅིག་ཞི་གནས་སྒོམ་ཡག་ད་ལྷག་མཐོང་ག་འདྲ་ཅིག་སྒོམ་གྱི་ཡོད་ན་མི་ཤེས་ཏེ། ཞི་ལྷག་དེ་ཚོ་སྒོམ་གྱི་ཡོད་རེད། ཁོང་གི་གདམས་པའི་རྒྱུན་རུ་དེ་འབར་མ་ནས་རེད་ཤག་གོའིན་ཀ་ཇི་ཟེར། ད་གྲོངས་ཚར་སོང་སྙིང་རྗེ། ཤེས་ཡག་པོ་བྱོས། བྱས་ཙང་དེ་འདྲ་ཡིན་དུས་འོ་ད་དབུགས་འགྲོ་འོང་། དེ་ཡིན་ནི་སྐབས་རེ་སེམས་ཡར་འཁྲུགས་བསྡད་པའི་ཁ་ཐུག་ལ་ཅིག་གི་རྣམ་རྟོག་འདྲ་མི་འདྲ་སྐྱེས་ནས་ཅིག་ཆགས་སྡང་སྐྱེས་པའི་བཟོ་འདྲ། དེ་འདྲས་ཀྱི་ཅིག་སེམས་མ་སྐྱིད་པ་ཡོད་པའི་ཁ་ཐུག་ལ་ཡ། ཨེ་ནི་དབུགས་རྐྱང་རྐྱང་ལ་ཡ་བསམ་བློ་བཏང་ན། དབུགས་ད་ལྟ་ཡ་དབུགས་ནང་དུ་ཡ་རྔུབ་ཀྱི་ཡོད་བསམ་པ། ད་ཕྱིར་འབྱུང་གི་ཡོད་བསམ་པ། དབུགས་འབྱུང་རྔུབ་དེ་རྐྱང་རྐྱང་ལ་བློ་གཏད་བསྡད་པ་ཡིན་ན། ཡང་ཁོ་སེམས་མ་ད་གིན་སེམས་རྣམ་རྟོག་གི་ཅིག་སེམས་འཁྲུགས་བསྡད་པ་དེ་བ་ཏོག་ཙམ་བག་ལ་ཞ་ཡག་ལ་ཁྱད་པར་ཡོད་རེད། སང་དབུགས་འགྲོ་འོང་རྐྱང་རྐྱང་ལ་བསམ་བློ་བཏང་ནས་གྲངས་ཀ་21སོགས་ཅིག་ 30 40འདྲ་འདུག་གྲངས་ནས་ཕྱིན་པ་ཡིན་ན། ད་གིན་སེམས་འཁྲུགས་བསྡད་པ་དེ་ཡང་ཏོག་ཙམ་ལྷོད་རུ་འགྲོ་ཡག་གི་ཁྱད་པར་ཡོད་རེད། ཡང་ཁོ་སེམས་རྩེ་གཅིག་པུ་སྒྲུབ་ཡག་ལ་ཡ། དབུགས་འབྱུང་འཇུག་རྐྱང་རྐྱང་ལ་དམིགས་ནས་ཨེ་ནི་ཅིག་ཕྲེང་སྐོར་གཅིག་ཙམ་རོ་སྟོང་ཕྲག་གཅིག་ཙམ་འདྲ་ཡང་བསམ་བློ་བཏང་བསྡད་པ་ཡིན་ནའི་ཁྱད་མཚར་ཡོད་རེད། ཡང་ཅིག་ཡིད་ལ་ཡ་ཞི་གནས་ཀྱི་གཟུགས་བརྙན་བྱས་ནས་དོན་སྤྱི་བློ་ལ་ཤར་བའི་སྒོ་ནས་དེ་ལ་དམིགས་པ་གཏད་ཡག་དེ་ཡང་སྐབས་རེ་ཁོ་ཡིད་ཤུགས་ཆེན་པོ་སྒྲིམ་དགོས་ཡག་ཆགས་ཀྱི་འདུག་ག་ད་དེ་འདྲ་ཡིན་དུས་ཡང་དེ་ལས་དབུགས་འགྲོ་འོང་ལ་བསམ་བློ་བཏང་པ་ཡིན་ན། དམིགས་པ་ལ་དཔེ་བརྩི་བའི་རིག་པ་བསྒྲིམས་ནས་སྡོད་ཡག་དེ་རང་ཡང་མེད་བསྡད་པ། ཡང་སེམས་ཕྱི་ལོགས་ལ་འཕྲོ་བསྡད་ཡག་དེ་ཡང་མེད་བསྡད་མཁན། ས་ཁོ་ཡང་དམིགས་རྟེན་ཅིག་གི་རན་པོ་རུ་ཅིག་འཚམ་པོ་རུ་ཅིག་འདུག་ག་འོ་དེ་འདྲ་རེད། དེ་ལ་ཐོག་མར་རེ་ཞིག་གི་ཞི་གནས་བསྒྲུབ་པར་བྱ་སྟེ། ཕྱི་དུས་ཡུལ་ལ་རྣམ་པར་གཡེང་བ་ཞི་ནས་ནང་དུ་དམིགས་པ་ལ་རྒྱུན་དུ་རང་ངང་གིས་འཇུག་པ་ལ་མ་དགའ་བ་དང་ཤིན་ཏུ་སྦྱངས་པ་དང་ལྡན་པས། སེམས་ཉིད་ལ་གནས་པ་ནི་ཞི་གནས་ཞེས་བྱའོ། ད་དམིགས་པ་ལ་སེམས་རྩེ་གཅིག་ཏུ་གནས་ནས་ཨེ་ནི། ག་ས་ཅོག་དེ། རིམ་པས་ཀྱི་དམིགས་པ་ལ་བློ་ལྷན་ནེ་བསྡད་པའི་ལག་རྗེས་ལ་ཡ་ཨེ་ནི། ལུས་ཀྱི་རླུང་གི་རྒྱུ་བ་དེ་ཚོ་བྲལ་ཏེ་ཏོག་ཙམ་གྱི་འགྱུར་བ་ཕྱིན་བྱས། དེ་ནས་ལུས་ཀྱི་གནས་ངན་ལེན་ དེ་ཚོ་འདྲ་ཕར་ཨེ་ནི་སྲབ་སུ་སྲབ་ཏུ་ཕྱིན་བྱས་ཨེ་ནི་ལུས་སེམས་ཤིན་སྦྱངས་ཀྱི་སྐྱེ་ཡག་དང་ཨེ་ནི་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་སྐྱེ་ཡག་དེ་འདྲ་ཡོང་གི་ཡོད་རེད། ད་དེ་ལ་ཡང་ཨེ་ནི་ད་དམིགས་རྟེན། འདི་གཤམ་འདུག་སྟེ། ད་དེ་ཞི་གནས་དེ་བྱས། ད་དེ་ནས་ཞི་གནས་དེ་ཉིད་ལ་དམིགས་པའི་ཚེ་དེ་ཁོ་ན་ལ་རྣམ་པར་དཔྱོད་པ་གང་ཡིན་པ་དེ་ནི་ལྷག་མཐོང་ཡིན་ཏེ། ད་སེམས་རྩེ་གཅིག་པའི་ཏིང་ངེ་འཛིན་གྱི་ནུས་པ་རུ་ཐོབ་ནས་ཡོད་བསྡད་པ། ད་དེའི་ཐོག་ནས་ཨེ་ནི་དཔྱད་པ་བྱས་བྱས། དཔྱད་སྟོབས་ཀྱིས་དྲངས་པའི་ཨེ་ནི་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་སྐྱེས་ནས་ཡོང་དུས་ཨེ་ནི་ལྷག་མཐོང་ཐོབ་པ་ཟེར་གྱི་ཡོད་རེད། དཔྱོད་པ་གང་ཡིན་པ་དེ་ནི་ལྷག་མཐོང་ཡིན་ཏེ། འཕགས་པ་དཀོན་མཆོག་དེ་ནི་དེ་བཞིན་དུ། ཇི་སྐད་དུ། ཞི་གནས་ནི་སེམས་རྩེ་གཅིག་ཏུ་གནས་པ་ཉིད་དོ། རྩེ་གཅིག་པ་ཉིད་དུ་ལྷག་མཐོང་ནི་ཡང་དག་པར་སོ་སོར་རྟོག་པའོ་ཞེས་གསུངས་པ་ལྟ་བུ། འཕགས་པ་དགོངས་པ་ངེས་པར་འགྲེལ་བ་ལས་ཀྱང་། བཅོམ་ལྡན་འདས་ཇི་ལྟར་ཞི་གནས་ཡོངས་སུ་ཚོལ་བར་བགྱི་བ་དང་། ལྷག་མཐོང་ལ་མཁས་པ་ལ་བཀའ་སྩལ་པ། བྱམས་པ་ངས་ཆོས་གདགས་པ་རྣམ་པར་གཞག་པ་འདི་ལྟ་སྟེ། གསུང་རབ་ཡན་ལག་12ཟེར་གསུང་གི་ཡོད་རེད། མདོ་ཡི་དོན་དང་དབྱིག་གཉེན་གྱིས་པའི་དོན་དང་། ལུང་བསྟན་པའི་དོན་དང་། ཚིགས་སུ་བཅད་པའི་དོན་དང་། ཆེད་དུ་བྱ་བའི་དོན་དང་། གླེང་གཞིའི་དོན་དང་། རྟོགས་པ་བརྗོད་པའི་དོན་དང་། དེ་ལ་བྱུང་དེ་ལྟ་བུ་བྱུང་བའི་དོན་དང་། སྐྱེས་པ་རབས་ཀྱི་དོན་དང་། ཤིན་ཏུ་རྒྱས་པའི་དོན་དང་། རྨད་དུ་བྱུང་བའི་དོན་ཏེ། རྨད་དུ་བྱུང་བའི་ཆོས་ཀྱི་དོན་ཏེ། གཏན་ལ་ཕབ་པར་བསྟན་པའི་དོན། གང་དག་བྱང་སེམས་དཔའ་རྣམས་ལ་ཞུགས་པ་དེ་དག་བྱང་སེམས་དཔས་ལེགས་པར་ཐོས། ལེགས་པར་བཟུང་། ཁ་ཏོན་བྱང་བ་བྱས། ཡིད་ཀྱིས་ལེགས་པར་བརྟགས། མཐོང་། ཤིན་ཏུ་རྟོགས་པར་བྱས་ནས། དེ་གཅིག་པུ་དབེན་པར་འདུག་པ་དེ་མིན་ཡང་དག་ནང་དུ་ཡང་དག་བཞག་ནས། ཇི་ལྟར་ལེགས་པར་བསམས་པའི་ཆོས་དེ་དག་ཉིད་ལ་ཡིད་རྩེ་གཅིག་བྱེད་ཅིང་སེམས་གང་གིས་ཡིད་ལ་བྱེད་པའི་སེམས་དེ་ནང་དུ་རྒྱུན་ཆགས་སུ་ཡིད་ལ་བྱེད་པས་ཡིད་ལ་བྱེད་དུ་དེ་ལྟར་ཞུགས་ཤིང་དེ་ལ་ལན་མང་དུ་གནས་པ་དེ་ལ་ཟེར་བ་སྟེ། ལུས་ཀྱི་གནས་ངན་ལེན་གྱི་གཉེན་པོ་ལུས་ཤིན་སྦྱངས་དང་། སེམས་ཀྱི་གནས་ངན་ལེན་གཉེན་པོ་སེམས་ཤིན་ཏུ་སྦྱངས་པ་འབྱུང་ཡ། འབྱུང་བ་གང་ཡིན་པ་དེ་ནི་ཞི་གནས་ཞེས་བྱ་སྟེ། དེ་ནས་ནི། ལུས་ཤིན་སྦྱངས་ཀྱི་བདེ་བ་སེམས་ཤིན་སྦྱངས་ཀྱི་བདེ་བ་དེ་ཐོབ་ནས་དེའི་བར་བརྟན་པོ་གནས་པ་བྱུང་བའི་ཁ་ཐུག་ལ་ཨེ་ནི་ཞི་གནས་ཐོབ་པ་ཟེར་ཡ་དེ་ཡིན་པ་རེད། དེ་ལྟར་ན་བྱང་ཆུབ་སེམས་དཔའ་ཞི་གནས་ཡོངས་སུ་ཚོལ་བར་བྱེད་པ་ཡིན་ནོ། དེས་ལུས་ཤིན་ཏུ་སྦྱངས་པ་དང་སེམས་ཤིན་ཏུ་སྦྱངས་པ་དེ་ཐོབ་པ། སྦྱངས་པ་དེ་ཐོབ་པ་ནས་དེ་ཉིད་ལ་གནས་ཏེ་སེམས་ཀྱི་རྣམ་པར་གཡེང་བ་སྤངས་ནས། ཇི་ལྟར་བསམ་པའི་ཆོས་དེ་དག་ཉིད་ནང་དུ་ཏིང་ངེ་འཛིན་གྱི་སྤྱོད་ཡུལ་གཟུགས་བརྙན་སོ་སོར་རྟོག་པར་བྱེད་མོས་པར་བྱེད་དོ། ཏིང་ངེ་འཛིན་གྱི་སྤྱོད་ཡུལ་ཟེར་དེ་སེམས་ཀྱི་ད་རྣམ་པ་ཡིད་ལ་བྱས་ནས་ད་གང་སྒོམ་ཡག་གི་དོན་དེ་གི་རྣམ་པ་ཡིད་ངོ་ལ་ཤར་བ། འོ་ད་དེ་ལ་ནི་དམིགས་པ་བཟུང་ནས་དེ་ལ་དམིགས་པ་བློ་རྩེ་གཅིག་ཏུ་གནས་པར་བྱེད་ཀྱི་ཡོད་རེད། དེས་ལུས་ཤིན་ཏུ་སྦྱངས་པ་དང་སེམས་ཤིན་ཏུ་སྦྱངས་པ་དེ་ཐོབ་པ་ནི་མི་དེ་ཉིད་ལ་མ་གནས་ཏེ་སེམས་ཀྱི་རྣམ་པར་གཡེང་བ་སྤངས་ནས་མི་ཇི་ལྟར་བསམ་པའི་དོན་དེ་དག་ཉིད་ནང་གི་ཏིང་ངེ་འཛིན་གྱི་སྤྱོད་ཡུལ་གཟུགས་བརྙན་སོ་སོར་རྟོག་པར་བྱེད་པ་ནི་མོས་པར་བྱེད་དོ། དེ་ལྟར་ཏིང་འཛིན་གྱི་སྤྱོད་ཡུལ་གཟུགས་བརྙན་དེ་དག་ལ་ཤེས་བྱའི་དོན་ནི་རྣམ་པར་དཔྱོད་པ་དང་རྣམ་པར་དཔྱོད་པ་ནི་རྟོག་པ་དང་དཔྱོད་པ་དང་བཟོད་པ་དང་བདེན་པ་དང་ཇི་ལྟར་བྱེད་པ་དང་ལྟ་བ་དང་རྟོག་པ་གང་ཡིན་པ་དེ་ནི་ལྷག་མཐོང་ཞེས་བྱ་སྟེ། དེ་ལྟར་ན་བྱང་ཆུབ་སེམས་དཔའ་ལྷག་མཐོང་ལ་མཁས་པ་ཡིན་ནོ་ཞེས་གསུངས། གསུངས་པ་དེ་ལ་རྣལ་འབྱོར་པས་ཞི་གནས་མངོན་པར་སྒྲུབ་པར་འདོད་པས་ཐོག་མར་ཞི་གནས། ཐོག་མར་རེ་ཞིག་མདོ་ཡི་བདེན་པའི་དབྱངས་ཀྱིས་བསྙད་པའི་དེ་ལ་སོགས་པ་གསུངས་པ་དང་ནི། དེ་ཉིད་ལ་སྦྱོར་བ་དེ་ཉིད་ལ་འབབ་པ་དེ་ཉིད་ལ་འབབ་པའོ་ཞེས་ཐམས་ཅད་བསྡུས་ཏེ་དེ་ལ་སེམས་ཉེ་བར་བཞག་པར་བྱའོ། གསུང་རབ་ཡན་ལག་12ལྟ་བུ། ཞི་གནས་ཀྱི་དམིགས་པར་གཞིར་བཞག་ནས་ད་གསུང་རབ་དེ་དང་དེ་ཨེ་ནི་བརྗོད་བྱ་དེ་དང་དེ་གསུང་གི་ཡོད་བསམ་པ་བྱས་ནས་ཚུར་གཞུག་གུ་དེ་ཨེ་ནི་ཚུར་བསྡུས་ནས་དམིགས་པ་ཕར་སྤྲོས་པ་མ་ཡིན་པ་བྱས། དམིགས་པ་ཚུར་རྒྱ་ཆེན་པོའི་དམིགས་པ་རྣམ་གྲངས་མང་པོ་ཡོད་པ་དེ་ཚུར་བསྡུས་ནས་དེའི་སྒང་ལ་དམིགས་པ་ལྷན་ནེ་བཞག་ཡ་དེ་ཞི་གནས་ཀྱི་སྒྲུབ་སྟངས་ཡིན་པ་རེད། ད་དོན་མང་པོ་ལ་ཕར་བློ་པ་ཏུ་ཕར་བློ་བཀྲམ་ནས་བློ་ཕར་ག་ཚོད་རེ་བོད་སྐད་བཅད་ནས་རྒྱ་ཆེར་དུ་ཕར་འགྲོ་བསྡད་ཡ་དེ་ལྷག་མཐོང་གི་དཔྱད་པ་ཞིག་ཡིན་པ་རེད། འོ་དེ་གསུང་གི་ཡོད་རེད། ཞི་གནས་ཡོངས་སུ་ཚོལ་བར་བྱེད་པ་ཡིན་ནོ། དེས་ལུས་ཤིན་ཏུ་སྦྱངས་པ་དང་སེམས་ཤིན་ཏུ་སྦྱངས་པ་ཐོབ་ནས་དེ་ཉིད་ལ་གནས་སེམས་ཀྱི་རྣམ་པར་གཡེང་བ་སྤངས་ནས་ཇི་སྲིད་པའི་དོན་དེ་ཉིད་ནང་ཏིང་ངེ་འཛིན་གྱི་སྤྱོད་ཡུལ་གཟུགས་བརྙན་སོ་སོར་རྟོག་པར་བྱེད་མོས་པར་བྱེད། མོས་པར་བྱེད་པ་དེ་ལྟར་ཏིང་ངེ་འཛིན་གྱི་སྤྱོད་ཡུལ་གཟུགས་བརྙན་དེ་དག་ལ་ཤེས་བྱའི་དོན་ནི་རྣམ་པར་དཔྱོད་པ་དང་རྣམ་པར་དཔྱོད་པ་ནི་རྟོག་པ་དང་རྣམ་པར་དཔྱོད་པ་དང་བཟོད་པ་དང་བདེན་པ་དང་ཇི་ལྟར་བྱེད་པ་དང་ལྟ་བ་དང་རྟོག་པ་གང་ཡིན་པ་དེ་ནི་ལྷག་མཐོང་ཞེས་བྱ་སྟེ། དེ་ལྟར་བྱང་ཆུབ་སེམས་དཔའ་ལྷག་མཐོང་ལ་མཁས་པ་ཡིན་ནོ་ཞེས་གསུངས། མདོ་སྡེ་འདི་སུ་ངས་དེ་ཀློག་རྒྱུ་ད་ནོར་ཤག་ངས་དེ་ཉན་དུས་ཕྱིན་སོང་། སེམས་བསྡུས་ཏེ་ཉེ་བར་བཞག་པར་བྱའོ། རྣམ་པ་གཅིག་ཏུ་ན་རྣམ་པ་བཞི་ཙམ་གྱི་ཆོས་ཐམས་ཅད་བསྡུས་པར་གྱུར་པ་ཕུང་པོ་ལ་སོགས་པ་དེ་ལ་སེམས་ཉེ་བར་བཞག་པར་བྱའོ། རྣམ་པ་གཅིག་ཏུ་ན་ཇི་ལྟར་མཐོང་བ་དང་། ད་ནམ་རྒྱུན་ང་རང་ཚོ་དེ་བཞིན་གཤེགས་པའི་སྐུ་ལ་དམིགས་ནས་ཞི་གནས་སྒོམ་ཡག་དེ་གོ་ཉེ་ཤོས་ཆགས་ཀྱི་ཡོད་རེད། ཕྱོགས་གཅིག་ནས་དམིགས་རྟེན་བཟུང་ནས་ཏིང་ངེ་འཛིན་སྒྲུབ་ཡག་ལས་གོ་ཆེ་ཆོད། ཡང་དེ་བཞིན་གཤེགས་པའི་སྐུ་གཟུགས་ལ་དམིགས་པ་ཡིན་དུས་ཙང་ནས་ཡང་དེ་ཙམ་གྱིས་ཡང་ཅིག་ཚོགས་བསགས་ཡག་བློ་ལ་ཡང་དེ་བཞིན་གཤེགས་པའི་སྐུ་ལ་ཡང་ཕ་གི་ཅིག་སེམས་ཐག་ཉེ་པོ་ཆགས་ཅིག་གི་ཕན་ཐོགས་ཡོད་བསྡད་པ་ཅིག་དེ་འདྲ་ཡིན་དུས་ རྣམ་པ་ཤིན་ཏུ་ཇི་ལྟར་མཐོང་བ་དང་ཇི་ལྟར་ཐོས་པའི་སངས་རྒྱས་ཀྱི་སྐུ་གཟུགས་ལ་སེམས་བཞག་པར་བྱ་སྟེ། འཕགས་པ་ཏིང་ངེ་འཛིན་རྒྱལ་པོ་ལས་ཇི་སྐད་དུ། གསེར་གྱི་ཁ་དོག་ལྟ་བུའི་སྐུ་ལུས་ཀྱིས། འཇིག་རྟེན་མགོན་པོ་ཀུན་ཏུ་མཛེས་པ་དང་། དམིགས་པ་དེ་ལ་གང་གིས་སེམས་འཇུག་པ། བྱང་ཆུབ་སེམས་དཔའ་དེ་མཉམ་བཞག་ཅིང་། ཞེས་གསུངས་པ་ལྟ་བུའོ། དེ་ལྟ་བུ་གང་ལ་འདོད་པའི་དམིགས་པ་དེ་ལ་སེམས་བཞག་སྟེ་དེ་ཉིད་ལ། ཕྱིར་ཞིང་རྒྱུན་དུ་སེམས་བཞག་པར་བྱའོ། དེ་ལ་ཉེ་བར་གནས་ནས་མི་སེམས་ལ། འདི་ལྟར་དཔྱད་པར་བྱ་སྟེ། ཅི་དམིགས་པ་ལེགས་པར་འཛིན་ཏམ། འོན་ཏེ་བྱིང་བ། འོན་ཏེ་ཕྱི་རོལ་གྱི་ཡུལ་རྣམས་རྣམ་པར་ཤར་བས་རྣམ་པར་གཡེང་བས་གཡེངས་སོ་སྙམ་དུ་བརྟག་པར་བྱའོ། འོ་ད་དེ་ད་ཞི་གནས་ཀྱི་གེགས་འཕྲོ་རྒོད་གཉིས་བཤད་པ་རེད། སེམས་འཕྲོ་དེ་ཡ། རེད་བ། མ་རེད། བྱིང་རྒོད་གཉིས། རྒོད་པ་ལ་ཡང་ད་འདོད་ཆགས་ཀྱི་ཆར་གཏོགས་བཤད་པ་རེད། ཅིག་ཡིད་དུ་འོང་བའི་ཡུལ། ད་སྔར་ཅིག་མྱོང་བའམ། ཅིག་ད་ལྟ་བུ་གའི་དེ་འདྲས་ཀྱི་ཅིག་ཐོས་པ་དེ་འདྲས་ཀྱི་ཐོག་ལ་བློ་འགྲོ་བསྡད་ཡ་དེ་རྒོད་པ་ཟེར་རེད། དེ་མིན་གྱི་སྐབས་སུ་བབ་པའི་དམིགས་པ་མ་ཡིན་པའི་དགེ་བའི་ཕྱོགས་ལ་བློ་ཕྱིན་པ་ཡིན་ནའི་དེ་འཕྲོ་བ་ལ་འགྲོ་གི་ཡོད་རེད། ཞི་གནས་སྒྲུབ་པའི་ཁ་ཐུག་ལ་ཁ་ཐུག་གི་དམིགས་པ་གང་ཡིན་པ་དེ་ག་ལ་བློ་ལྷན་ནེ་སྡོད་པ་མ་གཏོགས་ཅིག་དད་པ་སྐྱེ་ཡག་བཟོ་འདྲ་ངེས་འབྱུང་སྐྱེ་ཡག་བཟོ་འདྲ་ཅིག་དེ་འདྲའི་བསམ་བློ་བཏང་ན་དེ་འདྲའི་བློ་ཕར་ཕྱིན་ན་ཡང་འགྲིག་གི་ཡོད་མ་རེད། ད་བྱས་ནས་འཕྲོ་བ་དེ་ཕར་བཀག་ཡག་བཀག་ནས་སེམས་དམིགས་པ་ལ་ལྷན་ནེ་སྡོད་ཡག་གི་གནས་ཆ་དེ་བྱས། ད་སེམས་དམིགས་པ་ལ་ལྷན་ནེ་གནས་པའི་གནས་ཆ་ཡོད་པ་ཡིན་ན་ཡང་སེམས་གསལ་པོ་མེད་པ་བྱས་བྱས་སེམས་གྲུང་པོ་མེད་པ་བྱས་བྱས་ཁོ་ཅིག་བྱིང་ངེ་བསྡད་བསྡད་རོ་ཉོབ་སྟེ་བསྡད་བསྡད་སོགས་བྱས་པ་ཡིན་ན་སེམས་བྱིང་བ་ཟེར་དེ་གི་སྐྱོན་ཡོང་གི་ཡོད་རེད། ད་བྱིང་རྒོད་གཉིས་པོ་དེ་སེལ་དགོས་ཀྱི་ཡོད། བྱིང་བ་དང་འཕྲོ་བ་གཉིས་ཀ་ལ་སེལ་དགོས་ཀྱི་ཡོད་རེད། ད་ཡང་བྱིང་བ་ཟེར་ལབ་དུས་སེམས་དཔེ་ནག་ཐོམ་མེ་བསྡད་བསྡད་སོགས་དེ་རྨུགས་པ་ཟེར་དེ་ཡིན་པ་རེད། རྨུགས་པ་དང་བྱིང་བ་དེ་ད་སེམས་ནག་ཐོམ་མེ་བསྡད་བསྡད་པ་དེ་གི་རྨུགས་པ་དེ་མེད་པ་བྱས། ཡང་སེམས་དམིགས་པ་ལ་བསྡད་པ་གང་ཞིག་ལ་ཅིག་སེམས་གྲུང་ཏོག་གེ་བསྡད་ཡག་དེ་མེད་པ་བྱས་བྱས་ཏོག་ཅིག་སེམས་ཉོབ་བསྡད་པའི་བཟོ་བྱས་པ་ཡིན་ན་དེ་བྱིང་བ་སླེབས་ཀྱི་ཡོད་རེད། ངས་ངོ་ཤེས་པ་དེ་འདྲ་ཞིག་ཡོད། ཁོང་ལོ་གསུམ་ཕྱོགས་གསུམ་དེ་འདྲའི་ཡུན་རིང་པོ་མཚམས་བསྡད་བྱས། གཞུག་གུ་མར་མཚམས་གྲོལ་ནས་ཡོང་དུས་ཙ་ནས་ནམ་རྒྱུན་ཁོ་རང་རིག་པ་ཡག་པོ་ཡོད། མཚམས་གྲོལ་ནས་མར་ཡོང་དུས་རིག་པ་ཏོག་སྐྱོར་ཕྱིན་ཤག་ང་དེ་འདྲ་བཤད་སོང་། དེ་ཁོང་སྒོམ་རྒྱབ་པའི་ཁ་ཐུག་ལ་ཡ། བྱིང་བའི་ཕལ་ཆེར་གཞན་དབང་ལ་ཕྱིན་པའི་རྟགས་རེད། བྱིང་བ་བསགས་ནས་བྱིང་བ་ཡུན་རིང་པོ་ཅིག་ཕྱིན་པ་ཡིན་ན་དེ་ཡིན་ནི་རིག་པ་སྐྱོ་རུ་འགྲོ་ཡ་ཅིག་གི་དེ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་སེམས་དམིགས་པ་ལས་གཞན་དུ་ཕྱི་རོལ་ལ་འཕྲོ་བ་དེ་ཡང་བཀག་ཡང་སེམས་དམིགས་པ་ལ་གནས་ནས་དྭངས་ཀྲོང་ངེ་བསྡད་ཡ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། ས་དེ་འདྲ་ཡིན་དུས། ད་སེམས་བྱིང་རྒོད་གཉིས་སེལ་ཡག་གི་ཐབས་དེ། བྱིང་བ་ཡོང་ཡག་གི་རྒྱུ་རྐྱེན་དེ་སེམས་ནང་དུ་བསྡུས་དྲགས་ནས་སེམས་ཞུམ་ན་བྱིང་བ་ཡོང་གི་ཡོད་རེད། རྒོད་པ་དེ་ཨ་ནི་སེམས་འཕང་མཐོ་དྲགས་ནས་ཨ་ནི་དཔེ་ཤུགས་པོ་གཅིག་གིས་དཔེ་སེམས་གྲུང་ཏོག་གེ་བསྡད་ཡག་དེ་ཤུགས་ཆེ་དྲགས་ན་ཡང་དཔེ་སེམས་ནམ་སང་ནམ་སང་ཕྱི་རོལ་ལ་འཕྲོ་འགྲོ་ཡག་དེ་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས། སེམས་འཕང་མཐོ་དྲགས་པའི་རྐྱེན་གྱིས་རྒོད་པ་ཡོང་ཡག་ལས་ཕྲན་བུ་མར་སེམས་འཕང་དམའ་རུ་བཏང་། ད་སེམས་འཕང་དམའ་དྲགས་ནས་བྱིང་བ་ཡོང་ཡག་གི་ཉེན་ཁ་ལས་ཡང་ཏོག་ཙམ་ཡག་ཅིག་ཉེན་ཁ་མ་ཡོང་ལ་སེམས་ཏོག་འཕང་མཐོ་རུ་བཏང་ནས། མདོར་ན་སེམས་འཕང་མཐོ་དམན་རན་པོ་ཞིག་དགོས་ཡག་དེ་ད་སོ་སོའི་ཉམས་མྱོང་ལ་བལྟས་ནས་ཨ་ནི། ད་ད་ག་ཟེ་སེམས་འཕང་མཐོ་དྲགས་ན་ད་ག་ཟེ་འཕང་སྟོད་ན་རྒོད་པ་ཡོང་བསམ་པ་ལས་ཉམས་མ་ཚ། སེམས་འཕང་དམའ་དྲགས་ནས་ད་ད་ག་ཟེ་ན་བྱིང་བ་ཡོང་བསམ་པ་དེ་ལས་འཕང་ཡར་ཏོག་ཙམ་སྟོད་ནས་ཡང་འགྲོ་ཡག་ཅིག་ད་དེ་དགོས་ཀྱི་ཡོད་རེད། བྱས་ཙང་འོན་ཏེ་བྱིང་ངམ་འོན་ཏེ་ཕྱི་རོལ་གྱི་ཡུལ་ལ་རྣམ་པར་འཆར་བས། རྣམ་པར་གཡེངས་སོ་སྙམ་དུ་བརྟག་པར་བྱའོ། དེ་ལ་གལ་ཏེ་རྨུགས་པ་དང་གཉིད་ཀྱིས་ནོན་ནས་སེམས་བྱིང་ངམ་བྱིང་དུ་དོགས་པར་མཐོང་བ་དེའི་ཚེ། མཆོག་ཏུ་དགའ་བའི་དངོས་པོ་སངས་རྒྱས་ཀྱི་སྐུ་གཟུགས་ལ་སོགས་པའམ་སྣང་བའི་འདུ་ཤེས་ཡིད་ལ་བྱའོ། ད་དེ་འདྲའི་གི་ད། ཁྲེགས་ཆོད་དང་ཐོད་རྒལ་གྱི་ཉམས་ལེན་བྱེད་མཁན་དེ་འདྲའི་གི་རི་མཐོན་པོ་ལ་ལྷག་པར་ཐོད་རྒལ་གྱི་ཉམས་ལེན་བྱེད་མཁན་གྱི་རི་མཐོན་པོ་དེ་འདྲ་ལ་ཡར་བསྡད་ནས་ཨ་ནི་ཉི་མ་འཆར་ནུབ་ཁ་ཐུག་ལ་ཡར་ཉི་ཟེར་ལ་བལྟས་ནས་ད་དེ་འདྲའི་གི་ད་ཐོད་རྒལ་གྱི་ཉམས་ལེན་བྱེད་ཡ་དེ་འདྲ་ཡོང་གི་འདུག་ག། གང་ལྟར་ཅིག་རི་ཉམས་མཐོ་པོ་ཅིག་རླུང་གཙང་མ་ཡོད་བསྡད་པ་དེ་ཚོའི་གྲས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཡ། མཐོང་བར་འགྱུར་བ་དེ་ལྟར་བྱའོ། གང་གི་ཚེ་རྨི་ལམ་དུ་མིད་པ་ཞུགས་པ་ལྟ་བུའམ། མིག་བཙུམས་པ་ལྟ་བུ་སེམས་ཀྱི་དམིགས་པ་ཤིན་ཏུ་གསལ་བར་མི་མཐོང་བ་དེའི་ཚེ་བྱིང་བར་འགྱུར་བར་རིག་པར་བྱའོ། གང་གི་ཚེ་ཕྱི་རོལ་གྱི་གཟུགས་ལ་སོགས་པ་དེ་དག་གི་ཡོན་ཏན་རྟོག་པས་རྒྱུག་པའི་ཕྱིར་རམ། གཞན་ཡིད་ལ་བྱེད་པས་སམ། སྔོན་མྱོང་བའི་ཡུལ་ལ་འདོད་པས་སེམས་རྒོད་པའམ་རྒོད་དུ་དོགས་པ་མཐོང་བ་དེའི་ཚེ། འདུ་བྱེད་ཐམས་ཅད་མི་རྟག་པ་སྟེ་སྡུག་བསྔལ་བ་དང་། ལ་སོགས་པ་ཡིད་འབྱུང་བར་འགྱུར་བའི་རྒོད་པ་ཡིད་ལ་བྱ་བ་དེ་ནི་མི་རྟག་པ་ཡིན་པར་ཤེས་པར་བྱའི། དྲན་པ་ལ་བྱ་བའི། དྲན་པ་དང་ཤེས་བཞིན་གྱི་ཐག་པས་ཡིད་ཀྱི་གླང་པོ་ཆེ་དམིགས་པའི་སྡོང་པོ་དེ་ཉིད་ལ་གདགས་པར་བྱའོ། གང་གི་ཚེ་བྱིང་བ་དང་རྒོད་པ་མེད་པར་གྱུར་ཏེ་དམིགས་པ་དེ་ལ་སེམས་རྣལ་དུ་འཇུག་པ་མཐོང་བ་དེའི་ཚེ་ནི་མི་རྩོལ་བ་ལ་བཏང་སྙོམས་སུ་བྱ་ཞིང་། ད་གང་ལྟར་ཅིག་བྱིང་རྒོད་བྱུང་བའི་ཚེ་གཉེན་པོ་འདུ་མི་བྱེད་ན་སྐྱོན། གཉེན་པོ་འདུ་བྱེད་པ། བྱིང་རྒོད་མ་བྱུང་བའི་ཚེ་ཡང་གཉེན་པོ་བསྟེན་ན་ཨེ་ནི་ཡང་སེམས་ཀྱི་གནས་ཆ་ལ་ཞི་གནས་ཀྱི་ཉམས་ལེན་ལ་གནོད་ཡ་ཡིན་པ་ཡིན་དུས་ཙང་ནས་དེའི་གནས་སྐབས་ལ་འདུ་བྱེད་བཏང་སྙོམས་བསྟེན་དགོས་ཀྱི་ཡོད་རེད། རྩོལ་བ་ལ་བཏང་སྙོམས་སུ་བྱ་ཞིང་། དེའི་ཚེ་ཇི་སྲིད་འདོད་ཀྱི་བར་དུ་འདུག་པར་བྱ་བ་དེ་ལ་གཞན་ནི་མི་བསྒོམ་པར་བྱ་བའི་ལུས་དང་སེམས་ཤིན་ཏུ་སྦྱངས་པར་འགྱུར་བ་དང་། ཇི་ལྟར་འདོད་པ་བཞིན་དུ་དམིགས་པ་ལ་སེམས་རང་དབང་དུ་གྱུར་པ་དེའི་ཚེ་དེའི་ཞི་གནས་གྲུབ་པ་ཡིན་པར་བྱ་བ་དེ་ནི་ཞི་གནས་གྲུབ་ནས། ད་དེའི་ཞི་གནས་སྒྲུབ་སྟངས་དེ་བྱས། ད་ང་རང་ཚོ་ནམ་རྒྱུན་གཙོ་བོ་ཨེ་ནི་ལྷ་ཡི་རྣལ་འབྱོར་གོང་མའི་སྦྱིན་པ་ཡིན་ན། ཨེ་ནི་ལྷ་ཡི་རྣལ་འབྱོར་གྱི་སྟེང་ནས་ཞི་གནས་སྒྲུབ་ཡ་ཡོད་རེད། ད་ག་ནང་བཞིན་གྱི་གཏུམ་མོ་སྒོམ་མཁན་ཡིན་ན་གཏུམ་མོ་སྒོམ་པའི་ཐོག་ནས་ཡང་ཞི་གནས་སྒྲུབ་ཡ་དེ་འདྲའི་ཡོད་ཡ་ཡོད་རེད། ས་ད་དེ་ཚོའི་གྲས་དེ་སྔགས་ཀྱི་ད་བསྐྱེད་རིམ་གྱི་ཉམས་ལེན་ཁ་ཐུག་དང་གཅིག་རྫོགས་རིམ་སྒོམ་པའི་གནས་སྐབས་ནས་ཨེ་ནི་ཡང་ཞི་གནས་སྒྲུབ་ཡ་དེ་འདྲའི་གི་ཡང་འདུག་ག། ད་སོ་སོ་སོ་ཁམས་དང་མོས་པ་ད་དེ་འདྲ་ལ་བལྟས་ནས་འགྲོ་རྒྱུ་རེད། སྤྱིར་བཏང་བྱས་ན་འོ་ད་དེ་བཞིན་གཤེགས་པའི་སྐུ་གཟུགས་ལྟ་བུ་གཅིག་ལ་དམིགས་ནས་ཨེ་ནི་ཞི་གནས་སྒྲུབ་ཡ་འདི་རེད། ད་དེ་འདྲ་ལྷག་མཐོང་སྒྲུབ་ཡ་ཡིན་ད། དེ་ལྟར་ཞི་གནས་བསྒོམ་པར་བྱ་བ་སྟེ། དེ་ནས་ཞི་གནས་གྲུབ་ནས། ལྷག་མཐོང་བསྒོམ་པར་བྱ་སྟེ་འདི་ཉམས་སུ་བླང་བར་བྱའོ། བཅོམ་ལྡན་འདས་ཀྱིས་བཀའ་ཐམས་ཅད་ནི་ལ་སོགས་པ་དེ་མངོན་སུམ་དུ་གྱུར་པས་དེ་ཁོ་ན་མངོན་པར་གསལ་བར་བྱ་བ་དང་། དེ་ཁོ་ན་ལ་ཞུགས་པ་ཉིད་དུ་དེ་ཁོ་ན་ཤེས་ན་རྣལ་འབྱོར་ཡང་མུན་པ་སེལ་བ་བཞིན་དུ་ལྟ་བའི་རོ་ཐམས་ཅད་དང་བྲལ་བ་ཞི་གནས་སུ་ཉིད་ནི་ཡེ་ཤེས་དག་པ་མི་འགྱུར་མུན་པ་ཡང་སེལ་བར་མི་འགྱུར་གྱི། ཤེས་རབ་ཀྱིས་ནི་དེ་ཁོ་ན་ལེགས་པར་བསྒོམས་ནས་ཡེ་ཤེས་རྣམ་པར་དག་པར་འགྱུར་རོ། ཤེས་རབ་ཁོ་ནས་དེ་ཁོ་ན་ཉིད་རྟོགས་པར་འགྱུར་ཏེ། ཤེས་རབ་ཁོ་ནས་སྒྲིབ་པ་ཡང་དག་པར་སྤོང་བར་འགྱུར་ཏེ། དེ་ལྟ་བས་ན་བདག་གིས་ཞི་གནས་ལ་གནས་ཏེ་ཤེས་རབ་ཀྱིས་དེ་ཁོ་ན་ཉམས་སུ་གསལ་བར་བྱ་ཡི། ཞི་གནས་སུ་ཉིད་ནི་ཆོག་པར་འཛིན་པར་མི་བྱའོ་སྙམ་དུ་བསམ་མོ། ད་ད་གིན་འགྲེལ་བཤད་ཞུས་ཚར་གྱི་གཅིག་པ་རེད་ད། དེ་ཁོ་ན་ཇི་ལྟ་བུ་ཞེ་ན། གང་དོན་དམ་པར་དངོས་པོ་ཐམས་ཅད་གང་ཟག་དང་ཆོས་ཀྱི་བདག་ཉིད་ཀྱིས་སྟོང་པ་ཉིད་དེ། ད་སློབ་དཔོན་ཀ་མ་ལ་ཤཱི་ལ། ཨེ་ནི་སློབ་དཔོན་མཁན་ཆེན་ཞི་བ་འཚོའི་ད་སྲས་ཀྱི་ཐུ་བོ་ཆགས་བསྡད་ཡོད་རེད། ཞི་བ་འཚོ་ཨེ་ནི་དབུ་མ་པའི་ཡང་ནང་གསེས་ཀྱི་ཨེ་ནི་སེམས་ཙམ་པའི་རྣམ་རིག་པའི་ལྟ་བ་ཞལ་གྱིས་བཞེས། དེ་འདྲ་གི་ཐོག་ནས་ཨེ་ནི་རྣམ་རིག་པ་དང་ཁྱད་པར་འབྱེད་ཡ་དེ་ཨེ་ནི་རྣམ་རིག་པ་དང་མཐུན་པའི་ཆ་དེ་ཕྱི་དོན་བཀག་ཕྱི་དོན་མི་ཤེས་པ་བྱས། རྣམ་པར་རིག་པ་ཙམ་གྱི་ལྟ་བ་དེ་བཞེད། ད་སེམས་ཙམ་པ་ལས་ཁྱད་དུ་འཕགས་པ་དེ་སེམས་ཙམ་པའི་བག་ཆགས་བསྒོ་གཞི་དང་བག་ཆགས་བསྒོ་སའི་ཨེ་ནི་ཡིད་ཀྱི་ཀུན་གཞི་ཡི་རྣམ་ཤེས་ཟེར་གསུང་ཡ་ཞིག་འདུག་ག། འོ་དེ་བདེན་གྲུབ་བཤད་དེ་ག་རེད་པ། འོ་དེ་འདྲ་གི་ཤེས་པ་བདེན་གྲུབ་དེ་བཀག་ད་ཅིག་གཟུང་བ་དང་འཛིན་པས་བསྡུས་པའི་ཆོས་ཐམས་ཅད་བདེན་སྟོང་དུ་གཏན་ལ་ཕབ་ནས་གསུང་ཡ་ཞིག་རེད། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཕྱི་དོན་ཞལ་གྱིས་བཞེས་པ་རེད། དེ་འདྲ་ཡིན་དུས་སྔོན་གྱི་ས་སྐྱའི་མཁས་པ་ཚོས་རང་རྒྱུད་རྣམ་རིག་པའི་ལྟ་བ་དང་མཐུན་པའི་ཨེ་ནི་མཐུན་པ་ཅིག་གིས་ཨེ་ནི་བདེན་སྟོང་སྒྱུ་མ་ལྟ་བུ་བཞེད་མཁན་གྱི་དབུ་མ་པ་དེ་འོ་རང་རྒྱུད་གོང་མ་གསུངས་འདུག་ག། སེམས་ཙམ་པའི་ལྟ་བ་དེ་མདོ་སྡེ་པ་ལས་གྲུབ་མཐའ་གོ་ས་མཐོ་གི་རེད་པ། དེ་དག་རང་རྒྱུད་གོང་མ། ལེགས་ལྡན་འབྱེད་མདོ་སྡེ་པའི་ཨེ་ནི་ཕྱི་དོན་འདོད་པ་ནང་བཞིན་དེ་དང་མཐུན་པའི་ཨེ་ནི་དབུ་མ་པ་དབུ་མའི་ལྟ་བ་ཞལ་གྱིས་བཞེས་མཁན་ཅིག་པ་ཡིན་དུས་ཙང་ནས་འོག་མ་ཟེར་རེད། དབུ་མ་པ་གོང་མ་དང་འོག་མ་ཟེར་ནས་རང་རྒྱུད་གོང་མ་དང་རང་རྒྱུད་འོག་མ་ཟེར་ནས་གསུང་གི་འདུག་ག། གང་ལྟར་ཡང་དེ་འདྲའི་གི་ད་སློབ་དཔོན་ལེགས་ལྡན་གྱིས་ཨ་ནི་རྩ་བ་ཤེས་རབ་ཀྱི་འགྲེལ་པ་ཨ་ནི་བུདྡྷ་པཱ་ལི་ཏའི་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་གསུངས་བཞག་པ་དེ་ལ་སློབ་དཔོན་ལེགས་ལྡན་གྱིས་ཨ་ནི་རྩ་བ་ཤེས་རབ་ཀྱི་འགྲེལ་པ་ཤེས་རབ་སྒྲོན་མེའི་ནང་ལོགས་ལ་ཡ་དགག་བཞག་མང་པོ་གནང་བྱས། ཁོང་གིས་མར་ཚིག་འགྲེལ་ཅིག་རྩ་བ་ཤེས་རབ་ཀྱི་ཚིག་འགྲེལ་ཅིག་བསྐྱོན། ཡང་འདི་བསྐྱོན་པ་དང་ཆབས་ཅིག་ཨེ་ནི་སངས་རྒྱས་བསྐྱངས་ཀྱིས་ཨེ་ནི་ཚིག་འགྲེལ་སྐྱོན་སྟངས་ལ་ཡ་ཡང་ཕ་གི་དོགས་གཅོད་གནང་བྱས་དགག་པ་སྐྱོན་དེ་འདྲ་ཡོང་གི་འདུག་ག། ད་དེ་འདྲའི་དགག་པ་སྐྱོན་བཞག་པ་འདི་ཟླ་བ་གྲགས་པའི་ཚིག་གསལ་ནང་ལ་ཨེ་ནི་སློབ་དཔོན་ལེགས་ལྡན་གྱིས་དགག་པ་སྐྱོན་བཞག་པ་དེ་ལ་ཡ་ཕར་དཔྱད་བསྡུར་གནང་བྱས། ཨ་ནི། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ཨ་ནི་རྩ་བ་ཤེས་རབ་ཀྱི་དགོངས་པ་འགྲེལ་སྟངས་དེ་ལ་ཡང་སྐྱོན་མེད་ལུགས། སློབ་དཔོན་ལེགས་ལྡན་གྱིས་དེ་ལ་དགག་པ་སྐྱོན་བཤད་པ་དེ་ཨ་ནི་དོན་ལ་ཕ་གི་ད་དགག་པ་འགྲོ་གི་མེད་པ་དེ་ཚོའི་གྲས་དེ་འགྲེལ་བཤད་སྐྱོན། དེ་ཙམ་དུ་མ་ཟད་པའི་ལེགས་ལྡན་རང་གིས་ཨ་ནི་ཕ་གི་ཐ་སྙད་དུ་རང་མཚན་བཞེད་པ། མདོར་ན་ཆོས་ཅན་མཐུན་སྣང་བ་བཞེད་དེ། ད་ག་ནང་བཞིན་གྱི་དགག་བྱ་བདེན་པ་དེ་གཙོ་བོ་རིགས་ངོའི་དགག་བྱ་ལ་བརྩིས་ནས་གསུང་གི་འདུག་ག། དགག་བྱ་བདེན་པ་དབང་ཤེས་ལ་མི་སྣང་གསུང་གི་འདུག་ག། ཙང་ད་དེ་ཚོའི་ཞིབ་ཆ་ཕྲ་བོའི་སྟེང་ནས་ཨ་ནི་དབུ་མ་པ་རང་མཚན་མི་བཞེད་མཁན་གྱི་ནང་ལ་ཡང་ནང་གསེས་ཀྱི་ཡང་དབྱེ་བ་ཕྲ་མོ་ཅིག་གསུངས་ཡོང་གི་འདུག་ག། དེ་ཡི་དེ་དཔེ་གལ་ཆེན་པོ་རེད་ཤག། དཔེ་ཆ་དེ་ཡི་དེ་བལྟས་བྱས་བསྡུར་བྱས། བྱས་ནས་འོ་ད། དེ་འདྲ་ཡིན་དུས། ཐ་སྙད་དུ་རང་མཚན་བཞེད་ནས་ཆོས་ཅན་མཐུན་སྣང་བ་གསུངས་པ་ཡིན་པ་ཡིན་དུས་ཙང་ནས་དེ། དགག་བྱ་དག་ཏུ་གསུངས་ཡོང་དུས་དོན་དམ་པར་ཟེར་དོན་དམ་གྱི་ཚིག་བཞག་འདུག་ག། དོན་དམ་པར་དངོས་པོ་ཐམས་ཅད་གང་ཟག་ཆོས་ཀྱི་བདག་ཉིད་ཀྱིས་སྟོང་པ་ཉིད་དེ་ཟེར་ཡག་གི། དོན་དམ་པར་ཟེར་ནས་ཚིག་བྱ་ཡག་དེ་གི་ཐ་སྙད་དུ་གང་ཟག་དང་ཆོས་ངོ་བོ་ཉིད་ཀྱིས་གྲུབ་པ་ཞིག་ཡོད། དེ་འདི་འདྲ་ཡིན་དུས་ཙང་ནས་ང་རང་ཚོ་ལ་ཅིག་གཟུགས་སྒྲ་ལ་སོགས་པ་དེ་ཡི་དེ་དོན་གྱི་ངོས་ནས་ཡོད་པ་ཅིག་ང་ཚོ་སྣང་ཡོང་གི་འདུག་ག། དེ་སྣང་བ་ལྟར་དུ་གྲུབ་ཡོད་རེད། གྲུབ་པ་ཞེས་པ་རེད། ས་འདི་འདྲ་ཡིན་དུས་ཙང་ནས། འོ་ན་དགག་བྱ་བདེན་པ་རིགས་པས་འགོག་ཡ་དེ་ག་རེ་ཟེར་ན། རིགས་ངོའི་དགག་བྱ་དེ་བཤད་ཡོང་གི་ཡོད་རེད། ས་འདི་འདྲ་ཡིན་དུས་ཙང་ནས་ད་འོ། དབུ་མ་པ་ལ་ཡ། ནང་གསེས་ཀྱི་ཕྲ་རགས་ཀྱི་གནས་ཚུལ་འདུག་ག། ད་ང་ད་ཐ་སྙད་དུ་རང་མཚན་མ་ཁེགས་པ་བྱས་བྱས་རང་མཚན་ལྷག་པ་ཡིན་ན་ང་རང་ཚོ་ལ་ཕན་ནས་ཚུར་ཡུལ་ག་རེ་ཡིན་ནའི་ཕན་ནས་ཚུར་དོན་གྱི་ངོས་ནས་ཡོད་པ་ཞིག་སྣང་བསྡད་ཡ་འདི། སྣང་བ་ལྟར་དུ་གྲུབ་མེད་པ་ཅིག་གི། ལྟ་བ་ཅིག་བློ་ལ་མ་སྐྱེས་ན་ཨེ་ནི་དམིགས་གཏད་མཐའ་དག་བཤིག་ཐུབ་ཡ་ཡོང་གི་མ་རེད། བྱས་ཙང་མགོན་པོ་ཀླུ་སྒྲུབ་ཀྱིས་གནས་བྱས་སེམས་དང་ལྡན་པ་ལ་ཉོན་མོངས་དུག་ཆེན་ཅིས་མི་འབྱུང་ཟེར་ནས་གསུངས་བཞག་དེ་རེད། དམིགས་གཏད་བྱ་སའི་ཡུལ་གྱི་ཕ་གིར་ལྷག་ནས་གནས་ཏེ་ཡོད་ན། དེ་ལ་དམིགས་ནས་བདེན་འཛིན་ཕྲ་མོ་སྐྱེ་གི་རེད། དེ་ལ་བརྟེན་ནས་ཆགས་སྡང་ཕྲ་མོ་སྐྱེ་གི་རེད་ཟེར་ནས་དེ་གསུང་གི་འདུག་ག། ད་དེ་སོ་སོ་མྱོང་ཐོག་ལ་སྐོར་ནས་བསམ་བློ་ཡང་ཡང་བཏང་ན་ཕྱི་ནས་ཅིག་གྲོགས་ཅིག་ཁ་ཡག་ཡོད་བསྡད་པ་ཅིག་གིས། བྱས་ཙང་ཀ་རྫོགས་ཆེན་གྱི་ཆོས་སྐད་ནང་ལོགས་ལ། གཞི་མེད་རྩ་བྲལ་ཟེར་གསུང་གི་འདུག་ག། འོ་ད་དེ་གང་ལྟར་ཕ་གི་ཕྱི་གཟུང་བ་ཡིན་ནའི་འདྲ་ནང་འཛིན་པ་ཡིན་ནའི་འདྲ་ཁོ་གཞི་རྩ་མེད་བསྡད་པ་ཅིག་གིས་གཞི་མེད་རྩ་བྲལ་ཟེར་གསུངས་བཞག་ད་དེ་ཤེས་དགོས་པ་རེད། གང་ཡང་ཡོད་མ་རེད་ཟེར་གོ་མ་རེད། ཡོད་རེད། ཡིན་ནའི་ཡོད་སྟངས་དེ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་གྱི་རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ནས་བརྟེན་ནས་བཏགས་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་ད་མེད་བསྡད་པ་དེ་ཨ་ནི་གསུངས་ཡོང་གི་འདུག་བ། ཨ་ནི་དེ་ཚིག་གསལ་ནང་ལ་ཡོད་རེད། དེ་ཨ་ད། དེ་ག་ས་ཅིག་དེ། སངས་རྒྱས་བསྐྱངས་ཀྱི་བུདྡྷ་པཱ་ལི་ཏ་ནང་ལ་ཡོད་རེད། རྐྱེན་གཉིས་འདུས་པ་ཙམ་ཞེས་གསུང་ཡག་ཞིག་འདུག་ག། འོ་ད་ལྟ་བའི་གནད་ཐུག་ས་དེ་ལ་ཐུག་ཡོད་རེད། རྐྱེན་གཉིས་འདུས་པ་ཙམ་ཟེར་ད་ཕྱི་ནང་གི་གཟུང་བ་དང་འཛིན་པས་བསྡུས་པའི་ཆོས་གང་དང་གང་ཡིན་ན་ཡང་ཁོ། རྐྱེན་དུ་མ་ཚོགས་པའི་སྟེང་ནས་ཨ་ནི་འཇིག་རྟེན་ན་གྲགས་པའི་སྒོ་ནས་ཡོད་ཙམ་ཅིག། དེ་ནི་དེ་ཉིད་མཐོང་བས་འཇིག་རྟེན་དུ། རྣམ་པ་བདུན་གྱིས་འགྲུབ་འགྱུར་མིན་མོད་ཀྱི། རྣམ་དཔྱད་མེད་པར་འཇིག་རྟེན་ཉིད་ལས་འདིར། རང་གི་ཡན་ལག་བརྟེན་ནས་ལྡོག་པ་ཡིན་གསུངས་ཟེར་ཅིག། ད་ད་ག་ནང་བཞིན་གྱི་ག་ས་དེ་བུམ་པ་སྣམ་བུ་རས་ལྡན་རྨ་དང་ན་བཟའ་ཕྲེང་བ་20་རྩ་ཟེར་དེ་མར་གསུངས་ནས་གཞུག་གུ་གཞུག་གུ་དེ། དེ་རྣམས་ཤིང་རྟའི་རྣམ་དཔྱད་བྱས་པས་རྣམ་བདུན་ཡོད་པ་མ་ཡིན་ཞིང་། དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་ཙམ་ཅིག་ད་ཡིན་པ་རེད། བྱས་ཙང་ཀ་གྲགས་པའི་སྒོ་ནས་གྲགས་པའི་རྐྱེན་གྱིས་ཡོད་ཙམ་དེ་ག་མ་གཏོགས་དོན་གྱི་ངོས་ནས་ཡོད་པ་ཅིག་གཏན་ནས་མེད་པ་ཅིག་ཙང་རྐྱེན་གཉིས་འདུས་པ་ཙམ་ཞེས་གསུངས་བཞག་སྟེ། ཙང་ད་དེ་མགོན་པོ་ཀླུ་སྒྲུབ་རང་གིས་དབུ་མ་རིན་ཆེན་ཕྲེང་བའི་ནང་ལ། གཟུགས་ཀྱི་དངོས་པོ་མིང་ཙམ་ཕྱིར། ནམ་མཁའ་ཡང་ནི་མིང་ཙམ་མོ། འབྱུང་མིན་གཟུགས་ལྟ་ག་ལ་ཞིག། དེ་ཕྱིར་མིང་ཙམ་ཉིད་ཀྱང་མེད་ཟེར་ཐག་བཅད་ཡོང་འདུག་བ། རྒྱུ་འབྱུང་བ་བཞི་ངོ་བོ་ཉིད་ཀྱིས་གྲུབ་པ་ཅིག་མེད་པ་ཅིག་ཕར་བཙལ་ན། དོན་སྟེང་ནས་ཡོད་པ་ཅིག་དོན་སྟེང་ནས་གཏན་ནས་རྙེད་རྒྱུ་མེད་པ་ཡིན་དུས་ཙང་ནས། འབྱུང་བ་བཞི་ལས་གྲུབ་པའི་འབྱུང་འགྱུར་དོན་སྟེང་ནས་གྲུབ་པ་ཡོད་མ་རེད། དགག་བྱ་ཐོགས་རེག་ཆོས་ངོ་བོ་ཉིད་གྲུབ་པ་མེད་ན་དེ་བཀག་པའི་ནམ་མཁའ་སྟོང་པ་དེ་ མིང་ཙམ་མ་གཏོགས་དོན་གྱི་ངོས་ནས་ཡོད་མ་རེད། དེ་ལྟར་ཨེ་ནི་ཅིག་ཐོགས་བཅས་དང་ཐོགས་མེད་ཟེར་བ་རེད། ད་གང་ལྟར་ཅིག་ནམ་མཁའ་དང་ཅིག་ད་གཟུགས་ཅན་ཨོ་དེ་ཚོའི་གྲས་དེ་གང་ལྟར་ཆོས་ཅན་དེ་ཡིན་དེ་ཨེ་ནི་མིང་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་གྲུབ་པ་མེད་པ་ཡིན་དུས་ཙང་ནས་མིང་ཅན་གྱི་ཆོས་དེ་དག་ཨེ་ནི་དོན་གྱི་ངོས་ནས་གྲུབ་མེད་ན་དེ་ལ་བཏགས་པའི་མིང་དེ་ཡང་ཨ་ནི་ཡོད་མ་རེད། དེ་ཕྱིར་མིང་ཙམ་ཉིད་ཀྱང་མེད་ཟེར་ནས་ད་བཀག་ཡོང་གི་འདུག་ག། ང་རང་ཚོའི་བློ་ལ་འཛིན་པ་ཨ་འཐས་སྐྱེ་ཡག་གི་དཔེ་དམིགས་གཏད་བྱ་ས་དེ་ཚང་མ་ལོ་དམིགས་གཏད་བཤིག་ཡོང་དུས་ཙང་ནས་ཨེ་ནི་ཡང་མགོན་པོ་ཀླུ་སྒྲུབ་ཀྱི་ཐུབ་དབང་གི་བསྟོད་པ་མཚོན་ཡག་དེ་རེད། གང་གིས་སྐྱེ་དང་འཇིག་པ་དག། ཚུལ་འདི་ཡིས་ནི་སྤངས་གྱུར་པའི། རྟེན་ཅིང་འབྲེལ་པར་འབྱུང་གསུམ་ལ། ཐུབ་དབང་དེ་ལ་ཕྱག་འཚལ་ལོ་ཟེར་ནས། རང་བཞིན་ཉིད་ཀྱིས་ངོ་བོ་ཉིད་ཀྱིས་གྲུབ་པ་རང་བཞིན་གྱིས་གྲུབ་པའི་སྒྲུབ་བྱེད་མཐར་ཐུག་རྒྱུ་དང་རྐྱེན་ལས་འདི་དང་འདི་ཡོང་གི་ཡོད་རེད་ཟེར་ནས་བཤད་དེ་དེ་ཉིད་ངོ་བོ་ཉིད་ཀྱིས་མ་གྲུབ་པའི་རྒྱུ་མཚན་ལ་ཕར་དྲངས་ནས། དངོས་སྨྲ་བས་དངོས་པོ་ཡོད་པའི་སྒྲུབ་བྱེད་ལ་བཀོད་བཞག་སྟེ། དབུ་མ་པས་དངོས་པོ་མེད་པའི་སྒྲུབ་བྱེད་ལ་ཕར་དྲངས་ནས་ད་གསུངས་བཞག་དེ་རེད། འོ་དེ་འདྲ་རེད་འདུག་བ། འོ་དེ་འདྲ་ཡིན་དུས་ཙང་ནས་འོ་ད་དེ་འདྲ་རེད། ད་དེ་ལྟ་བུའི་སྒོ་ནས་ཡང་ནང་གསེས་ཀྱི་དབུ་མ་པ་ལ་ཡང་ཁྱད་པར་ཡོད་པ་དེ་ཡང་ཤེས་དགོས་ཞེས་ཤག། བདག་ཉིད་རྟོགས་པ་ཉིད་དེ། དེ་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པས་རྟོགས་པར་འགྱུར་གྱི། གཞན་གྱིས་ནི་མ་ཡིན་ཏེ། ཕུང་པོ་གོང་མ་ངེས་པར་འགྲེལ་བ་ལས། རྣམས་ཀྱི་ངོ་བོ་ཉིད་མ་མཆིས་པ་ཉིད། ཕ་རོལ་ཏུ་ཕྱིན་པ་གང་གིས་འཛིན་པ་ལ། བྱང་ཆུབ་སེམས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པས་འཛིན་ཏོ། ཞེས་ཇི་སྐད་གསུངས་ལྟ་བུ་དེ་ལྟ་བས་ན་ཞི་གནས་ལ་གནས་ཏེ་ཤེས་རབ་དབང་ཕྱུག་དེ་ལ་རྣལ་འབྱོར་པས་འདི་ལྟར་རྣམ་པར་དཔྱད་དེ། འདི་ལྟར་རྣམ་པར་དཔྱད་པར་བྱ་སྟེ། གང་ཟག་ནི་ཕུང་པོ་དང་ཁམས་དང་སྐྱེ་མཆེད་ལས་གུད་ན་མི་དམིགས་སོ། ད་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་དེ་འགོག་གི་ཡོད་པ་འདྲ། བདག་རགས་པ་དེ། ད་གུད་ན་མི་དམིགས་སོ། དེ་ག་ནང་བཞིན་གྱི་ཕུང་པོ་ལས་དོན་གཞན་པའི་བདག་མེད་པ་ཙམ་དུ་མ་ཟད་པའི་ཕུང་པོ་ལ་དབང་བསྒྱུར་མཁན་གྱི་རྗེ་བོ་ལྟ་བུ་རང་མཚན་པ་འཛིན་ཡག་ཅིག། དེ་ལས་ཕུང་པོ་དང་མཚན་ཉིད་མཐུན་པའི་རང་རྐྱ་བ་འཛིན་ལུགས་གཅིག། ཕུང་པོ་དང་མཚན་ཉིད་མི་མཐུན་པའི་རང་རྐྱ་བ་འཛིན་ལུགས་གཅིག་མི་འདྲ་གཉིས་འདུག་ག། ཕུང་པོ་དང་མཚན་ཉིད་མཐུན་པའི་རང་རྐྱ་བ་འཛིན་ལུགས་ལ་ལྷན་སྐྱེས་ཡོད་རེད། ཕུང་པོ་དང་མཚན་ཉིད་མི་མཐུན་པའི་རང་རྐྱ་བ་འཛིན་ལུགས་དེ་ཀུན་བཏགས་མ་གཏོགས་ཡོད་མ་རེད། དེའི་དེ་ཞིབ་ཕྲ་དབྱེ་བ་ཞིབ་ཚགས་དབྱེ་བ་ཕྱེ་དགོས་ཀྱི་འདུག་ག། གང་ཟག་ནི་ཕུང་པོ་ལ་སོགས་པའི་ངོ་བོ་ཉིད་ཀྱང་མ་ཡིན་ཏེ། ཕུང་པོ་ལ་སོགས་པ་དེ་དག་ནི་མི་རྟག་པ་དང་དུ་མའི་ངོ་བོ་ཉིད་ཡིན་པའི་ཕྱིར་དང་། ད་རྟག་གཅིག་རང་བའི་བདག་དེ་འགོག་གི་འདུག་ག། གང་ཟག་ནི་རྟག་པ་དང་ད་མུ་སྟེགས་པས་བཏགས་བཞག་པ་དེ། གང་ཟག་རྟག་པ་གཅིག་པུ་རང་དབང་ཞེས་གསུངས་བཞག། གང་ཟག་ནི་རྟག་པ་དང་གཅིག་པུའི་ངོ་བོ་ཡིན་པ་གཞན་དག་གིས་བཏགས་པའི་ཕྱིར་རོ། གཞན་དག་མུ་སྟེགས་པས་བཏགས་པའི་ཕྱིར་རོ། ད་དེ་བཞིན་དུ་རང་སྡེ་ནང་ལས་གང་ཟག་བརྗོད་དུ་མེད་པ་ཟེར་ནས་གསུང་གི་འདུག་ག། འོ་ད་དེ་དེ་ཉིད་དམ་གཞན་དུ་བརྗོད་དུ་མི་རུང་བའི་གང་ཟག་དངོས་པོ་ཡོད་པར་མི་རུང་སྟེ། དངོས་པོ་ཡོད་པའི་རྣམ་པ་གཞན་མེད་པའི་ཕྱིར་རོ། ཨ་ནི་ཕུང་གསུམ་པ་ཡོད་མ་རེད། ཡང་ན་ཕུང་པོ་དེ་གཅིག་ཏུ་ཡོད་དགོས་རེད། ཡང་ན་ཕུང་པོ་དེ་གཞན་དུ་ཡོད་དགོས་རེད། དེ་ལས་གཞན་དུ་བརྗོད་དུ་མེད་པ་ཟེར་ནས་ལབ་ཐུབ་ཡ་ཡོད་མ་རེད། དེ་ལྟ་བས་ན་འདི་ལྟ་སྟེ། འཇིག་རྟེན་གྱི་ང་དང་ང་ཡི་ཞེས་བྱ་བ་འདི་ནི་འཁྲུལ་པ་ཁོ་ནའོ་ཞེས་དཔྱད་པར་བྱའོ། ཆོས་ལ་བདག་མེད་པ་ཡང་འདི་ལྟར་བསྒོམ་པར་བྱ་སྟེ། ད་གང་ཟག་བདག་མེད་དུ་གསུངས། ད་ཆོས་ལ་བདག་མེད་པ་ཡང་འདི་ལྟར་བསྒོམ་པར་བྱ་སྟེ། ཆོས་ཞེས་བྱ་བ་ནི་མདོར་བསྡུ་ན་ཕུང་པོ་ལྔ་དང་སྐྱེ་མཆེད་12་དང་ཁམས་18་དོ། དེ་ལ་ཕུང་པོ་དང་སྐྱེ་མཆེད་དང་། ཁམས་གཟུགས་ཅན་གང་དག་ཡིན་པ་དེ་ལ་ནི་མེད། དོན་དམ་པར་རྣམ་པ་སེམས་ཉིད་པ་རྣམ་པ་ལས་གུད་ན་མེད་དེ། བས་ད་རྡུལ་ཕྲ་རབ་ཏུ་ཞིག་ལ་བ་རྡུལ་ཕྲ་རབ་རྣམས་ཤེས་ཀྱི་ངོ་བོ་ཉིད་སོགས་བརྟགས་ན་ངོ་བོ་ཉིད་མེད་པ། ངོ་བོ་ཉིད་ངེས་པར་གཟུང་དུ་མེད་པའི་ཕྱིར་རོ། ད་quantum physics་ཡ་ད་གཅིག་པ་གཅིག་པ་ཆགས་ད་དེ། ཕར་དཔྱད་ན་ཆ་གསལ་ནི་ཞིབ་ན་ཆ་བཅས་ཡིན་པས་ཁྱབ། ད་ཆ་ཕར་གསལ་ཡིན་དུས་ཙང་ནས་ཆ་ཅན་གྱི་དངོས་པོ་འདི་རེད་ཟེར་ནས་བཤད་ཐུབ་ཡ་མེད་པ་ཅིག་རེད་བ། འོ་དེ་འདྲ་ཡིན་དུས་ངོ་བོ་ཉིད་མེད་པ། ངོ་བོ་ཉིད་ངེས་པར་གཟུང་དུ་མེད་པའི་ཕྱིར་རོ། དེ་ལྟ་བས་ན་ཐོག་མ་མེད་པའི་དུས་ནས་གཟུགས་ལ་སོགས་པ་ཡང་དག་པ་མ་ཡིན་པ་ལ་མངོན་པར་ཞེན་པ་མང་གི་རྨི་ལམ་ན་དམིགས་པ་གཟུགས་ལ་སོགས་པ་སྣང་བ་བཞིན་དུ། བྱིས་པ་རྣམས་ལ་སེམས་ཉིད་གཟུགས་ལ་སོགས་པ་ཕྱི་རོལ་དུ་ཆགས་པ་བཞིན་དུ་སྣང་གི་བའི་དོན་དམ་པ་ན་ད་ཕྱི་དོན་བཀག་ནས་སེམས་ཙམ་པའི་ལྟ་བ་དང་མཐུན་པའི་དབུ་མ་པའི་ལྟ་བ་གསུངས་བཞག་དེ་རེད། དོན་དམ་པ་ན་འདི་ལ་གཟུགས་ལ་སོགས་པ་ནི་སེམས་ཀྱི་རྣམ་པ་ལས་གུད་ན་མེད་དོ་ཞེས་བྱ་བ་ཞིག་གོ། འདི་སྙམ་དུ་ཁམས་གསུམ་པོ་འདི་ནི་སེམས་ཙམ་མོ་སྙམ་དུ་བསམ་ཞིང་དེས་དེ་ལྟར་ཆོས་བརྟགས་པ་མཐའ་དག་ནི་སེམས་ཁོ་ན་ཡིན་པར་རྟོགས་ནས་དེ་ལ་སོ་སོར་བརྟགས་ནས། སོ་སོར་བརྟགས་ན་ཆོས་ཐམས་ཅད་ཀྱི་ངོ་བོ་ཉིད་ལ་སོགས་པ་བརྟགས་པ་ཡིན་ནོ་ཞེས་སེམས་ཀྱི་ངོ་བོ་ཉིད་ལ་སོ་སོར་རྟོག་པ་དེ་དང་དེ་དག་ཅིག་ཏུ་དོན་དམ་པ་ན་སེམས་ཀྱང་ད་དབུ་མ་པའི་ལྟ་གྲུབ་ལས་ཡོང་གི་འདུག་དོན་དམ་པ་ན་སེམས་ཀྱང་བདེན་པར་མི་རུང་སྟེ། གང་གི་ཚེ་བརྫུན་པའི་ངོ་བོ་ཉིད་སོ་སོར་རྣམ་པར་འཛིན་པའི་སེམས་ཉིད་སྣ་ཚོགས་ཡང་དག་པར་རྣམ་པར་འཛིན་པ་དེ། དེའི་ཚེ་དེ་བདེན་པ་ཉིད་དུ་ག་ལ་འགྱུར་བའི་ཕྱིར་གཟུགས་ལ་སོགས་པ་བརྫུན་པ་དེ་བཞིན་དུ་སེམས་ཀྱང་དེ་ལས་གུད་ན་མེད་པའི་བརྫུན་པ་ཉིད་དོ། ཇི་ལྟར་གཟུགས་ལ་སོགས་པ་སྣ་ཚོགས་ཡིན་པ་རྣམ་པ་ ཡིན་པས་གཅིག་དང་དུ་མའི་ངོ་བོ་ཉིད་མ་ཡིན་པ་དེ་བཞིན་དུ་སེམས་ཡིན་པ་དེ་ལ་ཀུན་ནས་མེད་པའི་ཕྱིར་གཅིག་དང་དུ་མའི་ངོ་བོ་ཉིད་མ་ཡིན་ནོ། དེ་ལྟ་བས་ན། སེམས་ནི་སྒྱུ་མ་ལ་སོགས་པའི་ངོ་བོ་ཉིད་ལྟ་བུ་ཁོ་ནའོ། སེམས་ཇི་ལྟ་བ་བཞིན་དུ་ཆོས་ཐམས་ཅད་ཀྱང་སྒྱུ་མ་ལ་སོགས་པའི་ངོ་བོ་ཉིད་ལྟ་བུ་ཁོ་ནའོ་ཞེས་དཔྱད་དོ། དེས་དེ་ལྟར། དེས་དེ་ལྟར་ཤེས་རབ་ཀྱིས་སེམས་ཀྱི་ངོ་བོ་ཉིད་ལ་སོ་སོར་བརྟགས་ན་དོན་དམ་པར་སེམས་ནི་ནང་དུ་ཡང་མི་དམིགས། ཕ་རོལ་ཏུ་ཡང་མ་དམིགས། གཉིས་ཀ་མེད་པར་ཡང་མ་དམིགས། གཉིས་ཀ་མེད་པར་ཡང་མི་དམིགས། འདས་པའི་སེམས་ཀྱང་མི་དམིགས། མ་འོངས་པ་ཡང་མི་དམིགས། ད་ལྟར་བྱུང་བ་ཡང་མི་དམིགས་སོ། ད་སེམས་དང་སྦྱར་ནས་འདས་མ་འོངས་བརྩི་ཡ་མེད་པ་སོང་ན་མ་ཟད་པས། ད་འདས་མ་འོངས་སེམས་ཁོ་རང་ད་བསམ་བཏང་ན་ད་ལྟ་བ་ཟེར་རྙེད་ཡ་མི་འདུག་ག། ད་ལྟ་བ་ཟེར་ནས་ཕར། ཁོ་ངོ་བོ་ཉིད་གྲུབ་པ་ཞིག་ཡོད་ན། ལོ་ད་ལྟ་བ་ལབ་ཚར་ན་ཟླ་བ་12ཡོངས་རྫོགས་ད་ལྟ་བ་ཆགས་དགོས་རེད་བ། དེ་ཆགས་ཀྱི་མི་འདུག་བ། ལོ་གཅིག་ཟླ་བ་12ནང་ལོགས་ལ་ཟླ་བ་ད་ལྟ་བ་བརྩི་ཡ་ཡོད་རེད། འདས་པའི་ཟླ་བ་བརྩི་ཡ་ཡོད་རེད། མ་འོངས་པའི་ཟླ་བ་བརྩི་ཡ་འདུག་བ། ལོ་གང་ཚང་ད་ལྟ་བ་ངོ་བོ་ཉིད་ཀྱིས་གྲུབ་ཡོད་ན། ལོ་གཅིག་གི་ནང་གི་ཟླ་བ་12ཡོངས་རྫོགས་ད་ལྟ་བ་ཆགས་དགོས་རེད། དེ་ཆགས་ཀྱི་མི་འདུག་བ། ཟླ་བ་ལ་ཆ་བཞག་ནས་ཟླ་བ་ད་ལྟ་བ་ཟེར་བརྩི་ཡ་མི་འདུག་བ། ཞག་པོ་རེ་རེ་བྱས་ནས་འགྲོ་བསྡད་ཀྱི་རེད་བ། ད་ལྟ། དེ་རིང་གི་ཉིན་མོ་དེ་ད་ལྟ་བ་བྱས། ཁ་ས་ཕན་ཆད་དེ་འདས་པ་བྱས། སང་ཉིན་ཕན་ཆད་དེ་སང་ཉིན་ཚུན་ཆད་དེ་མ་འོངས་པ་བྱས། ད་ད་ལྟ་བ་དེ་སྔ་དྲོ་འདས་ཚར་བྱས། ད་ཨ་འདི་ཆུ་ཚོད་ག་ཚོད་རེད། ཆུ་ཚོད་3དང་སྐར་མ་40། ད་ཆུ་3དང་སྐར་མ་40རྗེས་ཀྱི། ད་ཆུ་ཚོད་4པ་ནས་བཟུང་ཞིག་དེའི་དེ་མ་འོངས་པ་རེད་བ། ད་ད་ལྟ་བ་ཁོའི་འདུག་བརྩིས་པ་ཡིན་ན། ད་གིན་ཆོས་ཐུན་འདི་ཚོགས་ནས་ད་ཨ་འདི་ཆུ་ཚོད་2ད་འགྲོ་བསྡད་ཀྱི་ཡོད་རེད། ད་དེའི་ནང་ལ་ད་གིན་འདི་རྫོགས་ཚར་རེད་བ། ད་ཨ་འདི་ད་ལྟ་ད་ལྟ་ཡོད་བཞིན་པ་དེ་གཅིག་པོ་རེད་བ། ད་དེའི་སྐར་མ་བྱས་སྐར་ཆ་བྱས་ཕར་ཆ་ཕྱེ་བ་ཡིན་ན་ད་ལྟ་ཁྱོན་ཉན་མི་འདུག་བ། སྐར་ཆ་1ཕན་ཆད་དེ་འདས་པ་རེད། སྐར་ཆ་1ཚུན་ཆད་དེ་མ་འོངས་པ་རེད། སྐར་ཆ་ཕྱེད་ཀ་དེ་འདས་པ་རེད། སྐར་ཆ་ཕྱེད་ཀ་དེ་མ་འོངས་པ་རེད། ད་ག་དོ་ད་ལྟ་བ། མི་འདུག་ག་ཡ། བྱས་ཙང་བ་དེ་འདྲ་ཡིན་དུས་ཙང་ནས། ད་དུས་ཁོ་ར་དུས་གསུམ་ཟེར་ཡ་དེ་བརྩི་ཡ་མེད་དེ་ད་ལྟ་བ་ཡིན་ཡ་མེད་དེ་བ་ཅིག་ད་ལྟ་བ་མེད་ན་འདས་པ་ག་བ་བརྩི་དགོས་རེད། འདས་པ་དང་མ་འོངས་པ་ཟེར་ཡ་དེ་ད་ལྟ་བ་ལ་ལྟོས་ནས་ཨ་ནི་བྱུང་ཟིན་ཅིག་ད་འདས་པ་རེད་ཤག་ཨ་ནི་ད། ཡོད་ན་ཡང་ད་ལྟ་རྒྱུ་རྐྱེན་མ་ཚང་བའི་དབང་གིས་མ་འོངས་པ་མ་སྐྱེས་པ་དེ་མ་འོངས་པ་ལ་བཞག་བྱས་ད་འདུག་ཟེར་ནས་ད་ལྟ་བ་ལ་ཆ་བཞག་ནས་བརྩི་དགོས་རེད་བ། བརྩི་སའི་ད་ལྟ་བ་ཁོ་རང་མེད་ན་ད་འདས་མ་འོངས་ག་པར་བཞག་དགོས་རེད། མི་འདུག་ག་འདས་མ་འོངས་ཡོད་རེད་ཡོད་མ་རེད་ལབ་པ་ཡིན་ནའི་ཨ་ནི་འདས་པའི་སངས་རྒྱས་བཞག་དགོས་རེད། ད་ལྟ་བའི་སངས་རྒྱས་བཞག་དགོས་རེད། མ་འོངས་པའི་སངས་རྒྱས་བཞག་དགོས་རེད། ང་རང་ཚོ་ལ་ཡིན་ནའི་འདས་པའི་སྐྱེ་བ་ཡོད་རེད། མ་འོངས་པའི་སྐྱེ་བ་ཡོད་དེ་ཡོད་ཡོད་རེད་བ། བསམ་བཏང་ན་རྙེད་ཡ་མི་འདུག་ག་ད་ག་རེ་ཟེར་ལབ་ན་དེ་ཐམས་ཅད་མིང་ཙམ་བརྡ་ཙམ་རེད་ཟེར། ད་དེ་གང་ཕྱིན་པ་རེད། འཇིག་རྟེན་ན་གྲགས་པའི་སྒོ་ནས་ཡོད་པ་ཙམ་རེད་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་ཡོད་མ་རེད་ཟེར། ད་དེ་གང་ཕྱིན་པ་རེད། བྱས་ཙང་སྤྱིར་འདས་མ་འོངས་ད་ལྟ་དུས་གསུམ་བཞག་ཐུབ་ཡ་མེད་པ་ནང་བཞིན་ནང་ཤེས་པ་དང་ཕྱི་གཟུགས་ཅན་དང་གང་དང་གང་ཡིན་ནའི་དུས་ཀྱི་འདུག་ཁྱད་པར་ཕྱིན་ནས་ཕྱིན་པ་ཡིན་ན་རྩ་བ་ནས་རྙེད་ཡ་མེད་བསྡད་པ་ཅིག་ཆགས་ཡོང་གི་འདུག་འོ་ད་འདི་འདི་གསུང་གི་འདུག་འོ་དེ། འདས་པའི་སེམས་ཀྱང་མི་དམིགས། མ་འོངས་པ་ཡང་མི་དམིགས། ད་ལྟར་བྱུང་བ་ཡང་མི་དམིགས་སོ། སེམས་སྐྱེ་བའི་ཚེ་གང་ནས་ཀྱང་མ་འོངས། ད་སེམས་ད་ལྟ་བ་དེ། འདས་པ་ནས་སྐྱེས་པར་ལབ་དགོས་བྱུང་ནས་མ་འདས་རེད། དེ་ལྟར་སེམས་སྐྱེ་བའི་ཚེ་གང་ནས་ཀྱང་མ་འོངས། འགག་པའི་ཚེ་གང་དུ་ཡང་མི་འགྲོ་སྟེ། སེམས་ནི་གཟུང་དུ་མེད་པ་བསྟན་དུ་མེད་པ་གཟུགས་ཅན་མ་ཡིན་པའོ། བསྟན་དུ་མེད་ཅིང་གཟུང་དུ་མེད་ལ། གཟུགས་ཅན་མ་ཡིན་པ་དེའི་ངོ་བོ་ཉིད་ཅི་འདྲ་ཞེ་ན། འཕགས་པ་དཀོན་མཆོག་བརྩེགས་པ་ལས་ཇི་སྐད་གསུངས་པ་ལྟ་བུ་སྟེ། འོད་སྲུང་སེམས་ནི་ཡོངས་སུ་བཙལ་ན་མི་རྙེད་དོ། གང་མ་རྙེད་པ་དེ་ནི་མི་དམིགས་སོ། གང་མི་དམིགས་པ་དེ་འདས་པ་ཡང་མ་ཡིན། མ་འོངས་པ་ཡང་མ་ཡིན། ད་ལྟར་བྱུང་བ་ཡང་མ་ཡིན་ནོ་ཞེས་རྒྱ་ཆེར་འབྱུང་ངོ་། དེས་དེ་ལྟར་བརྟགས་ན་སེམས་ཀྱི་དང་པོ་ཡང་དག་པར་རྗེས་སུ་མི་མཐོང་། ཐ་མ་ཡང་དག་པར་རྗེས་སུ་མི་མཐོང་། བར་མ་ཡང་དག་པར་རྗེས་སུ་མི་མཐོང་ངོ་། དེ་ཇི་ལྟར་སེམས་ལ་མཐའ་དང་དབུས་མེད་པ་དེ་བཞིན་དུ་ཆོས་ཐམས་ཅད་ཀྱི་མཐའ་དང་དབུས་མེད་པ་ཁོ། དབུས་དང་དབུས་མེད་པར་ཁོང་དུ་ཆུད་དོ། དེས་དེ་ལྟར་སེམས་མཐའ་དང་དབུས་མེད་པར་ཁོང་དུ་ཆུད་ནས་སེམས་ཀྱི་ངོ་བོ་ཉིད་གང་ཡང་མི་དམིགས་སོ། སེམས་གང་གིས་ཡོངས་སུ་རྟོག་པ་དེ་ཡང་རྟོགས་པར་རྟོགས་སོ། དེ་ཡང་རྟོགས་པར་རྟོགས་སོ། དེ་རྟོགས་པས་སེམས་ཀྱི་རྣམ་པར་གྲོལ་བའི་ངོ་བོ་ཉིད་གཟུགས་ལ་སོགས་པའི་ངོ་བོ་ཉིད་ཀྱང་ཡང་དག་པར་རྗེས་སུ་མི་མཐོང་ངོ་། ད་འོ་ན་སེམས་ངོ་བོ་ཉིད་ཀྱིས་མ་གྲུབ་པའི་སྟོང་པ་དེ་སེམས་ཀྱི་ཆོས་ཉིད་སྟོང་པ་ཟེར་ཡ་དེ་ག་རེ་ཟེར་ལབ་ན། དེ་འཇིག་རྟེན་དུ་གྲགས་པའི་སྒོ་ནས་ཡོད་པ་མ་གཏོགས། སྟོང་པ་ཉིད་འདི་རེད་ཟེར་མཛུབ་གུ་བཙུགས་ཡ་མེད་པ་ཆགས་བསྡད་ཡོད་རེད། དགག་བྱ་བདེན་པ་མེད་ན་དགག་བྱ་དེས་སྟོང་པའི་སྟོང་པ་དེ་བདེན་པ་ཡོང་ཤེས་ཀྱི་མ་རེད་པ། བྱས་དེ་འདྲ་ཡིན་དུས་ཙང་ནས་ད། བཅོམ་ལྡན་འདས་ཀྱིས་ཤེར་ཕྱིན་གྱི་མདོའི་ནང་ལོགས་ལ་སྟོང་ཉིད་20དང་སྟོང་ཉིད་18དང་སྟོང་ཉིད་16དང་སྟོང་ཉིད་བཞི་དང་། མཐར་ནི་སྟོང་པ་ཉིད་གང་ཟག་བདག་མེད་ཆོས་ཀྱི་བདག་མེད་གཉིས་སུ་བསྡུས་ནས་སྟོང་པ་ཉིད་གཉིས་གསུང་གི་ཡོད་རེད། འོ་ད་སྟོང་ཉིད་ག་ད་ལྟ་16་དང་བཅས་སྟོང་ཉིད་ནི་20་དེ་འདྲའི་སྟོང་ཉིད་བཞི་དང་གསུམ་པའི་ཁ་ཐུག་ལ་ཡ། སྟོང་པ་ཉིད་ཆོས་ཅན་ལ་བཞག་ནས་དེ་སྟོང་པའི་སྟོང་པ་ཉིད་གསུང་གི་འདུག་ག། ཕྱི་སྟོང་པ་ནང་སྟོང་པ། ཕྱི་ནང་གཉིས་ཀ་སྟོང་པ། སྟོང་པ་ཉིད་སྟོང་པ་ཉིད་ཅེས་གསུང་ཡོང་གི་འདུག་ག། བྱས་ཙང་ཀ་ཆོས་གང་དང་གང་ཡིན་ན་ཡང་། འོ་ད་ད་ལྟ་འདི་འོ་ད་འདི་འདྲ་ཞིག་རེད་ཤག། འོ་ད་འདུག་སེ་རེད། ཇི་ལྟར་གཟུགས་ལ་རྟོག་པ། དེས་དེ་ལྟར་ཤེས་རབ་ཀྱིས་ཆོས་ཐམས་ཅད་ཀྱི་ངོ་བོ་ཉིད་ཡང་དག་པར་རྗེས་སུ་མ་མཐོང་བས་གཟུགས་རྟག་གོ་ཞེའམ་མི་རྟག་གོ་ཞེའམ་སྟོང་ངོ་ཞེའམ་མི་སྟོང་ངོ་ཞེའམ་ཟག་པ་དང་བཅས་པའམ་ཞེ། ཟག་པ་མེད་པའོ་ཞེ། བྱུང་བའོ་ཞེའམ་མ་བྱུང་བའོ་ཞེའམ་ཡོད་པའོ་ཞེའམ་མེད་པའོ་ཞེས་བརྟག་པར་མི་བྱེད་དེ། ཇི་ལྟར་གཟུགས་ལ་རྟོག་པར་མི་བྱེད་པ་དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་ལ་ཡང་རྟོག་པར་མི་བྱེད་དོ། ད་ཤེས་རབ་སྙིང་པོའི་ནང་ལ་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་ཟེར་ན་འདི་ད་གིན་ཞུ་ཡ་དེ་རེད། ད་དེའི་དེ་གསུངས་ཡོང་འདུག་ག། ཆོས་ཅན་མ་གྲུབ་ན་དེའི་བྱེ་བྲག་ཆོས་ཉིད་རྣམས་ཀྱང་མི་འགྲུབ་པས་སོ། ད་གིན་ཞུ་ཡ་དེ་རེད། མི་འགྲུབ་པས་དེ་ལ་རྟོག་པར་ག་ལ་འགྱུར། དེས་དེ་ལ་ཤེས་རབ་ཀྱིས་རྣམ་པར་དཔྱད་དེ། གང་གི་ཚེ་རྣམ་པར་དཔྱོད་རྣམ་པར་རྣལ་འབྱོར་པས་དངོས་པོ་གང་གི་ངོ་བོ་ཉིད་དོན་དམ་པར་ངེས་པར་མི་འཛིན་པ་དེའི་ཚེ་རྣམ་པར་མི་རྟོག་པའི་ཏིང་ངེ་འཛིན་ལ་འཇུག་གོ། ཆོས་ཐམས་ཅད་ཀྱི་ངོ་བོ་ཉིད་མེད་པ་ཉིད་ཀྱང་རྟོགས་སོ། ད་ལོག་རྟོག་སེལ་ཚུལ། གང་ཤེས་རབ་ཀྱིས་དངོས་པོའི་དེ་ཉིད་སོ་སོར་བརྟགས་ནས་མི་སྒོམ་གྱི། ཡིད་ལ་བྱེད་པ་ཡོངས་སུ་སྤོང་བ་ཙམ་འབའ་ཞིག་སྒོམ་པར་བྱེད་པ་དེའི་རྣམ་པར་རྟོག་པ་ནམ་ཡང་མི་ལྡོག་ཅིང་ངོ་བོ་ཉིད་མེད་པ་ཉིད་རྟོགས་པར་ཡང་མི་འགྱུར་ཏེ། ཤེས་རབ་ཀྱི་སྣང་བ་མེད་པའི་ཕྱིར་རོ། ད་ཅིག་གི་སྤྲོས་པ་ཐམས་ཅད་སྤྲོས་པ་རེད། སྤྲོས་པ་ཡོད་མ་རེད་ཟེར་རོ། དེ་ཙམ་ལ་བཞག་པས་སོ་རོ། ཨ་ནི་ཅིར་ཡང་མི་རྟོག་པ་མི་རྟོག་པ་ཙམ་སྒོམ་ཡ་དེ་གིས་བདེན་འཛིན་ལ་གནོད་ཀྱི་མ་རེད་ཟེར་ནས། ད་ད་རང་ཞུ་ཡག་གི་ད་ཧ་ཤང་རྒྱ་ནག་གི་བསམ་གཏན་པ་རིགས་གཅིག་གིས་བསམ་གཏན་ཙམ་སྒོམ་ན་ཨ་ནི་མི་རྟོག་པ་ད་གས་སངས་རྒྱས་ཀྱི་རེད་བ། དེ་ཉི་ཧོང་ལ་དེ་འདྲའི་དྲི་བ་དེ་འདྲའི་མང་པོ་ཡོང་གི། ཆོས་པ་དེ་འདྲ་གིས་བཤད་ཀྱི་འདུག། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ལ་དཔྱད་པ་བྱ་དགོས་མ་རེད། ཐོས་བསམ་དགོས་མ་རེད་བ། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཟེར་ཏེ་མི་རྟོག་པ་རྐྱང་རྐྱང་སྒོམ་པ་ཡིན་ན་ད་གས་ཡིན་ན་སངས་རྒྱས་ཀྱི་མ་རེད་པས་ཟེར་ནས་ང་སློབ་ཕྲུག་དེ་འདྲ་གིས་དྲི་མཁན་བྱུང་། ཆོས་པ་དེ་འདྲ་གིས་དྲི་མཁན་བྱུང་། ཟེར་ད་ད་ལྟའི་དེ་འདྲ་འདུག་ག། སེམས་མི་རྟོག་པ་འཇོག་པ་ཙམ་གྱིས་སངས་རྒྱས་གོ་འཕང་ཐོབ་ཀྱི་རེད་ཟེར་ཡ་ཅིག། འོ་ད་དེ་ཚོའི་གྲས་ནི་ང་ཚོ་གསུང་གི་ཡོད་ད་དེ། ངོ་བོ་ཉིད་མེད་པ་ཉིད་རྟོགས་པ་མིན། ཤེས་རབ་ཀྱི་སྣང་བ་མེད་པའི་ཕྱིར་རོ། འདི་ལྟར་ཡང་དག་པར་སོ་སོར་རྟོག་པ་ཉིད་ལས་ཡང་དག་པར་ཇི་ལྟ་བ་བཞིན་དུ་ཤེས་པའི་མེ་བྱུང་ན། གཙུབ་ཤིང་གཙུབས་པའི་མེ་བཞིན་རྟོག་པའི་ཤིང་བསྲེག་གོ་ཞེས་བཅོམ་ལྡན་འདས་ཀྱིས་བཀའ་སྩལ་ཏོ། འཕགས་པ་དཀོན་མཆོག་སྤྲིན་ལས་ཀྱང་བཀའ་སྩལ་པ། དེ་དག་སྐྱོན་ལ་མཁས་པ་སྟེ། སྤྲོས་པ་ཐམས་ཅད་དང་བྲལ་བར་གྱུར་ཅིང་། སྟོང་པ་ཉིད་བསྒོམ་པ་ལ་རྣལ་འབྱོར་དུ་བྱེད་དོ། མུ་སྟེགས་སྟོང་པ་ཉིད་ལ་གོམས་པ་སྨྲ་བས། གནས་གང་དང་གང་དུ་སེམས་འཕྲོ་ཞིང་། སེམས་མངོན་པར་དགའ་བའི་གནས་དེ་དང་དེ། ངོ་བོ་ཉིད་ཡོངས་སུ་དཔྱད་ནས་སྟོང་པར་རྟོགས་གསུངས་པ། སེམས་གང་ཡིན་པ་དེ་ཡང་བརྟགས་ནས་སྟོང་པར་རྟོགས་གསུངས་པ། སེམས་གང་གིས་རྟོགས་པ་དེ་ཡང་དེ་ཉིད་ཀུན་བརྟགས་ནས་སྟོང་པར་རྟོགས་ཀྱང་། དེ་དེ་ལྟར་རྟོགས་པས་མཚན་མ་མེད་པའི་རྣལ་འབྱོར་ལ་འཇུག་གོ་ཞེས་འབྱུང་ངོ་། འདི་ཡིས་ནི་ཡོངས་སུ་རྟོག་པ་སྔོན་དུ་གཏོང་བ་ཉིད། མཚན་མ་མེད་པ་ཉིད་ལ་འཇུག་པར་བསྟན་ཏོ། ཟེར་ད་དེ། མཚན་མེད་དེ་ནི་གང་དག་ཅིག་གི་རྣམ་པར་མི་རྟོག་པ་ཟེར་ཡ་དེ་ཚོའི་གྲས་དེ་དཔྱད་པ་བྱས་ནས་ཨེ་ནི། ད་སྐབས་འདིར་དོན་དམ་པར་ངོ་བོ་ཉིད་ཀྱིས་མ་གྲུབ་པའམ། ད་གང་ལྟར་ཐ་སྙད་དུ་ཡང་རང་མཚན་མི་ཤེས་པའི་དབང་དུ་བྱས་པ་ཡིན་ན། ཆོས་གང་དང་གང་ཡིན་ན་ཡང་དོན་གྱི་ངོས་ནས་གྲུབ་པ་གཏན་ནས་མེད་པ་ཅིག་ཐག་ཆོད་ཡོང་དུས་ཙ་ནས་ཨེ་ནི་མཚན་འཛིན་གྱི་དམིགས་གཏད་ས་ཤིག་ཡོང་གི་རེད། ད་འདི་གསུངས་པ་རེད། འདི་ནི་ཡོངས་སུ་རྟོག་པ་སྔོན་དུ་གཏོང་ཞིང་གཏོང་བ་ཉིད་མཚན་མ་མེད་པ་ཉིད་ལ་འཇུག་པར་བསྟན་ཏོ། ཡིད་ལ་བྱེད་པ་ཡོངས་སུ་སྤོང་བ་ཙམ་དང་ཤེས་རབ་ཀྱི་དངོས་པོའི་དེ་ཁོ་ན་ཉིད་མི་དཔྱོད་པར་རྣམ་པར་མི་རྟོག་པ་ཉིད་དུ་འཇུག་པ་མི་སྲིད་པར་ཤིན་ཏུ་གསལ་བར་བསྟན་པ་ཡིན་ནོ། དེའི་ཕྱིར་དེ་ཤེས་རབ་ཀྱིས་གཟུགས་ལ་སོགས་པའི་དངོས་པོའི་ངོ་བོ་ཉིད་ཡང་དག་པར་ཇི་ལྟ་བ་བཞིན་དུ་བརྟགས་ནས་བསམ་གཏན་བྱེད་ཀྱི་གཟུགས་ལ་སོགས་པ་ལ་གནས་ནས་བསམ་གཏན་མི་བྱེད་ཅིང་འཇིག་རྟེན་ཕ་རོལ་གྱི་བར་ན་གནས་ནས་བསམ་གཏན་མི་བྱེད་དེ། གཟུགས་ལ་སོགས་པ་དེ་དག་མི་སྲིད་པའི་ཕྱིར་རོ། དེ་ལྟ་བས་ན་མི་གནས་པའི་བསམ་གཏན་པ་ཞེས་པའི་ཤེས་རབ་ཀྱིས་དངོས་པོ་མཐའ་དག་གི་དེ་ཁོ་ན་ཉིད་ལ་སོ་སོར་བརྟགས་ནས་གང་གི་ཕྱིར་མི་དམིགས་པའམ་རྒོད་དུ་དོགས་པར་མཐོང་བ་དེ་ཚེ་གོང་མ་བཞིན་དུ་མི་རྟག་པ་ལ་སོགས་པ་ཡིད་འབྱུང་བར་གྱུར་པའི་དངོས་པོ་ཡིད་ལ་བྱེད་ལ་སེམས་ཞི་བར་བྱ་ཞེས་པ་དེ་ནས་ཡང་དེ་ཁོ་ན་ཉིད་ལ་སེམས་མངོན་པར་འདུ་བྱེད་པ་མེད་པར་འཇུག་པར་བྱ། ལྟུང་བ་མེད་པར་བྱ་བ་ཇི་སྟེ་གང་གིས་སེམས་པའི་བྱིང་བ་དང་རྒོད་པ་དང་བྲལ་བར་གྱུར་པ་ནི་མཉམ་པར་ཞུགས་པ་དེ་ཁོ་ན་ཉིད་ལ་སེམས་རང་གི་ངང་གིས་འཇུག་པར་གྱུར་པ་དེའི་རྩོལ་བ་གློད་དེ་བཏང་སྙོམས་སུ་བྱའོ། དང་བ། ད་གིན་ཞི་གནས་སྒྲུབ་པའི་ཁ་ཐུག་ནང་བཞིན་རེད། ད་བྱིང་རྒོད་ཀྱི་སྐྱོན་དང་བྲལ་བ་སེམས་དམིགས་པ་ལ་ལྷན་ནེ་ཕ་གིའི་དཔྱད་སྟོབས་ཀྱིས་པའི་སེམས་དམིགས་པ་ལ་ལྷན་ནེ་དྲང་ཡ་འབྱུང་གི་འདུག་ན། དེའི་ཁ་ཐུག་ཨེ་ནི་དེའི་ཚེ་ཨེ་ནི་འདུ་བྱེད་བཏང་སྙོམས་བྱེད་དགོས་རེད། ད་འདི་ཞི་གནས་ཀྱི་ཉམས་མྱོང་ཡོད་པ་བྱས། ཨ་ནི་ལྷག་མཐོང་སྒོམ་པའི་གནས་སྐབས་ལ་ཡང་སེམས་དམིགས་པ་ལ་དཔྱད་པའི་དཔྱད་སྟོབས་ཀྱིས་དམིགས་པ་ལ་གནས་ཆ་འདྲེན་ཡོང་མཁན་ཅིག་ཡོང་གི་ཡོད་རེད། དེ་ཞི་ལྷག་ཟུང་འབྲེལ་བྱས་པའི་ད་ཁྱད་ཆོས་རུ་འོ་ད་པའི་གནད་འགག་རུ་ཅིག་དེ་ཡིན་པ་རེད། དེ་ནས་ཡང་དེ་ཁོ་ན་ཉིད་ལ་སེམས་མངོན་པར་འདུ་བྱེད་པ་ཀུན་གྱི་དབང་འབད་པར་བྱའོ། ཇི་སྟེ་གང་གི་ཚེ་བྱིང་བ་དང་རྒོད་པ་དང་བྲལ་བ་ཡིན་ན་སེམས་ཉམས་པར་རྩོལ་བ་ལ་བཏང་སྙོམས་སུ་བྱའོ། གལ་ཏེ་སེམས་མཉམ་པར་ཞུགས་པ་ལ་རྩོལ་བ་བྱས་ན་དེའི་ཚེ་སེམས་རྣམ་པར་གཡེང་བར་འགྱུར་རོ། གལ་ཏེ་སེམས་བྱིང་བར་གྱུར་པ་ལ་རྩོལ་བ་མ་བྱས་ན། དེའི་ཚེ་སེམས་ཤིན་ཏུ་བྱིང་བས་ལྷག་མཐོང་མེད་དེ་སེམས་དམུས་ལོང་བཞིན་དུ་འགྱུར་རོ། ཙམ་ན་སེམས་བྱིང་བར་གྱུར་ན་རྩོལ་བར་བྱའོ། མཉམ་པར་གྱུར་ན་རྩོལ་བར་མི་བྱའོ། གང་གི་ཚེ་ན་ལྷག་མཐོང་བསྒོམས་པས་ཤེས་རབ་ཤིན་ཏུ་ཤས་ཆེ་བར་གྱུར་པ་དེའི་ཚེ་ཞི་གནས་ཆུང་མས་མར་མེ་རླུང་ལ་བཞག་པ་བཞིན་དུ་སེམས་གཡེང་བར་འགྱུར་ཏེ། དེའི་ཕྱིར་དེ་ཁོ་ན་ཤིན་ཏུ་གསལ་བར་མཐོང་མོད། དེ་ན་དེའི་ཚེ་ཞི་གནས་བསྒོམ་པར་བྱའོ། ཞི་གནས་ཀྱི་ཤས་ཆེ་ན། ཤས་ཆེ་བར་གྱུར་ན་ཡང་ཤེས་རབ་བསྒོམ་པར་བྱའོ། གཉིས་ཀ་མཉམ་དུ་འཇུག་པར་འགྱུར་བ་དེའི་ཚེ་ལུས་དེ་ངག་སེམས་ལ་གནས་པར་མ་གྱུར་གྱི་བར་དུ་མངོན་པར་འདུ་བྱེད་པ་མེད་པར་གནས་པར་བྱའོ། རླུང་ལ་སོགས་པ་ལ་གནས་པར་གྱུར་ན་དེའི་བར་སྐབས་སུ་འཇིག་རྟེན་མཐའ་དག་སྒྱུ་མ་དང་སྨིག་རྒྱུ་དང་རྨི་ལམ་དང་། ཆུ་ཟླ་དང་མིག་ཡོར་ལྟ་བུ་དག་ཅིང་འདི་སྙམ་དུ་བསམ་པར་བྱའོ། སེམས་ཅན་འདི་དག་ནི་ཆོས་ཟབ་མོ་འདི་དེ་ཁོ་ན་འདི་ལྟ་བུ་ཁོང་དུ་མ་ཆུད་པས་འཁོར་བ་ན་ཀུན་ཏུ་ཉོན་མོངས་པར་འགྱུར་གྱི། བདག་གིས་ཅི་ནས་ཀྱང་དེ་དག་ཆོས་ཉིད་དེ་ཁོང་དུ་མ་ཆུད་པ་དེ་དག་བྱའོ་སྙམ་དུ་སེམས་ཅན་སྙིང་རྗེ་ཆེན་པོ་དང་བྱང་ཆུབ་སེམས་མངོན་པར་འདུ་བྱ་བར་བྱའོ། དེ་ནས་ངན་སོང་ལ་ཡང་དེ་བཞིན་དུ་ཆོས་དང་སྣང་བ་མེད་པའི་ཏིང་ངེ་འཛིན་ལ་འཇུག་པར་བྱའོ། ཡང་སེམས་ཤིན་ཏུ་གྱུར་པ་ནི་དེ་བཞིན་དུ་ངན་སོང་བར་བྱའོ། དེ་ནས་ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བ་ཁོ་ན་འཇུག་པའི་ལམ་སྟེ། རྣམ་པར་རྟོག་པ་དང་བཅས་པ་དང་རྣམ་པར་མི་རྟོག་པའི་གཟུགས་བརྙན་ལ་དམིགས་པར་འགྲོའོ། དེ་ལྟར་རྣལ་འབྱོར་པས་རིམ་པ་འདིས་ཆུ་ཚོད་གཅིག་གི་སྐབས་མི་ཚེ་ཐུན་གཅིག་དང་། ཐུན་གཅིག་གི་སྐབས་ཞི་ཞིང་དུལ་གྱི་བར་དུ་དེ་ཁོ་ན་སྒོམ་ཞིང་འདུག་པར་བྱའོ། འདི་ནི་དོན་རབ་ཏུ་རྣམ་པར་འབྱེད་པའི་བསམ་གཏན་ནི་འཕགས་པ་ལང་ཀར་གཤེགས་པའི་མདོ་ལས་བསྟན་ཏོ། དེ་ནས་འདོད་ན་ཏིང་ངེ་འཛིན་ལས་ལངས་ཏེ་སྐྱིལ་མོ་ཀྲུང་གོ་མ་ཞིག་གི་བར་འདི་སྙམ་དུ་ཆོས་ཐམས་ཅད་དོན་དམ་པར་ངོ་བོ་ཉིད་པ་ཉིད་དུ་ཟིན་ཀྱང་ཀུན་རྫོབ་རྣམ་པར་གནས་པ་ཉིད་དུ་དེ་ལྟ་མ་ཡིན་ནོ། ལས་དང་འབྲས་བུ་འབྲེལ་བ་ལ་སོགས་ཇི་ལྟར་གནས་པར་འགྱུར་བ། ཇི་ལྟར་རྣམ་པར་གནས་པར་འགྱུར་གནས་ཀྱི་སྐབས་སུ་དངོས་པོ་སྐྱེ་བ་ཀུན་རྫོབ་དམ་པའི་དོན་དུ་རང་བཞིན་མེད་ཅེས་གང་ཟེར་དུ་སེམས་ཅན་བྱིས་པའི་བློ་ཅན་འདི་དག་ནི་ངོ་བོ་ཉིད་མེད་པའི་དངོས་པོ་རྣམས་ལ་ཡོད་པ་ལ་སོགས་པ་སྒྲོ་འདོགས་མེད་པའི་བློ་ཕྱིན་ཅི་ལོག་ཏུ་གྱུར་ཏེ་ཡུན་རིང་པོ་འཁོར་བའི་འཁོར་བ་ན། ཡུན་རིང་པོར་འཁོར་བའི་འཁོར་ལོ། འཁོར་བའི་འཁོར་ལོ་ན། འཁོར་ལོ་ན་ཡོངས་སུ་འཁྱམས་པས་བདག་གིས་ཅི་ཞིག་ཤེས་ནས་ཀྱང་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བླ་ན་མེད་པ་ཡང་དག་པར་རྫོགས་པར་བྱས་ཏེ་དེ་ནས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་ཤོག་ལ། དེ་དག་ཆོས་ཉིད་ཁོང་དུ་ཆུད་པར་བྱའོ་སྙམ་དུ་བསམས་ལ། དེ་ནས་དལ་བུས་སྐྱིལ་མོ་ཀྲུང་བཤིག་སྟེ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་བྱས་ལ། དེ་དག་ལ་མཆོད་པ་དང་བསྟོད་པ་བྱས་ནས་འཕགས་པ་བཟང་པོ་སྤྱོད་པ་ལ་སོགས་པ་སྨོན་ལམ་རྒྱ་ཆེན་པོ་གདབ་བོ། དེ་ནས་སྟོང་པ་ཉིད་དང་ཏིང་ངེ་འཛིན་ཆེན་པོའི་སྙིང་པོ་ཅན་སྦྱིན་པ་ལ་སོགས་པ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་མཐའ་དག་སྒྲུབ་པ་ལ་མངོན་པར་བརྩོན་པར་བྱའོ། དེ་ལྟར་གྱུར་ན་བསམ་གཏན་དེ་རྣམ་པ་ཐམས་ཅད་མཆོག་དང་ལྡན་པའི་སྟོང་པ་ཉིད་མངོན་པར་འགྲུབ་པ་ཡིན་ཏེ། འཕགས་པ་ས་བཅུ་འཕགས་པ་གསུང་རབ་རིན་པོ་ཆེ་ནི་བའི་ཕྱིར་དུ་ནོ། ད་བྱས་ནས་དེ་འདྲ་རེད་པས། ད་སྟོང་ཉིད་བསྒོམས་ནས་ཞི་ལྷག་ཟུང་འབྲེལ་གྱི་ཐོག་ནས་ད་ཏིང་ངེ་འཛིན་བསྒོམ། ག་ཚོད་སྟོང་ཉིད་བསྒོམ། ད་སྟོང་ཉིད་བསྒོམས་ནས་ཨ་ནི་མཉམ་བཞག་གི་སྐབས་ལ་སྟོང་ཉིད་བསྒོམ། རྗེས་ཐོབ་སྐབས་ལ་ཡ་ཨ་ནི་ཆོས་ཐམས་ཅད་དོན་གྱི་ངོས་ནས་ཡོད་པ་ཅིག་རང་དབང་མེད་པར་སྣང་ཡོང་གི་རེད་པ། སྣང་ཡོང་དུས་ཙམ་ནས་ད་སྣང་བ་ལྟར་དུ་གྲུབ་མེད་པ་སྒྱུ་མ་ལྟ་བུ་ལ་བདེན་སྟོང་སྒྱུ་མ་ལྟ་བུར་བལྟས་ནས་བདེན་སྟོང་སྒྱུ་མ་ལྟ་བུའི་ངང་ནས་ཨ་ནི་བསོད་ནམས་ཀྱི་ཚོགས་དེ་ད་བསགས་རྒྱུ་རེད། ཨ་ནི་ཚོགས་བསགས་སྒྲིབ་སྦྱོང་བྱེད་ཡ། ཁ་འདོན་དགེ་སྦྱོར་བྱེད་ཡ། ཅིག་ཕྱག་འཚལ་སྐོར་སྦྱོང་བྱེད་ཡ། ཚང་མ་ལོ་བདེན་སྟོང་སྒྱུ་མ་ལྟ་བུའི་ཨ་ནི་དེ་འདྲས་ཀྱི་ད་རྟོགས་པའི་ད་བློ་དེ་རྩིས་ཟིན་པ་བྱས་ནས། བྱང་ཆུབ་དེ་ཡང་མིང་ཙམ་བཏགས་ཙམ། རང་ཡང་མིང་ཙམ་བཏགས་ཙམ། འཁོར་བ་ཡང་མིང་ཙམ་བཏགས་ཙམ། དགེ་བ་ཡང་མིང་ཙམ་བཏགས་ཙམ། སྡིག་པ་ཡང་མིང་ཙམ་བཏགས་ཙམ། དེ་འདྲ་ཅིག་ཤེས་པའི་ཐོག་ནས་ཨེ་ནི་ཐ་སྙད་དུ་ཨེ་ནི་བཟང་ངན་ཕན་གནོད་ཡོད་བསྡད་པ་དེ་ཤེས་པའི་ཐོག་ནས་ཨེ་ནི་ཚོགས་བསགས་སྒྲིབ་སྦྱོང་བྱེད་ཡ། འོ་དེ་དེ་བྱེད་དགོས་རེད་གསུངས་པ་རེད། ཨེ་ནི་སྦྱིན་པ་དང་ཚུལ་ཁྲིམས་སྲུང་བཟོད་པ་སྒོམ་དུ་ཚང་མ་ལོ་ཨེ་ནི་བདེན་སྟོང་སྒྱུ་མ་ལྟ་བུ་མཐོང་བའི་སྒོ་ནས་ཨེ་ནི་བྱེད་དགོས་རེད་དེ་གསུངས་བཞག། འོ་ད་འདི་བྱས་ན། དེ་འདྲ་འདྲ་བོའི་ད་སྟོང་ཉིད་སྒོམ་ཡག་དེ་ཉན་རང་གི་ཨ་ནི་སྟོང་ཉིད་སྒོམ་པ་དང་མི་འདྲ་བ། འདིའི་སྐབས་ཀྱི་སྟོང་ཉིད་དེ་ཐབས་ཀྱི་རྣམ་པ་ཀུན་དང་ལྡན་པའི་སྟོང་ཉིད་རྟོགས་པ་ཡིན་དུས་ཙང་ནས་སྟོང་ཉིད་སྒོམ་པ་ཡིན་དུས་ཙང་ནས་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་ཡག་དེ་སྒོམ་པ་རེད། ད་འདི་རྣམ་མཁྱེན་གྱི་རྒྱུར་འགྲོ་ཡག་མདོར་ན་ཤེས་སྒྲིབ་ཀྱི་གཉེན་པོ་ལ་འགྲོ་གི་ཡོད་རེད། རྣམ་པ་ཀུན་གྱི་མཆོག་དང་ལྡན་པའི་སྟོང་ཉིད་སྒོམ་པ་མ་ཡིན་པར་སྟོང་ཉིད་རྐྱང་རྐྱང་བསྒོམས་ནས་ཕྱིན་པ་ཡིན་ན་ཉོན་སྒྲིབ་ཀྱི་གཉེན་པོ་ལ་ཕྱིན་པ་མ་གཏོགས་ཤེས་སྒྲིབ་ཀྱི་གཉེན་པོ་ལ་འགྲོ་གི་ཡོད་མ་རེད། དེ་འདྲ་ཡིན་དུས། ཉོན་མོངས་ཙམ་སྤོང་བའི་ཆེད་དུ་སྟོང་ཉིད་བསྒོམས་ན་ཨེ་ནི་སྟོང་ཉིད་ལྟ་བའི་དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་སྒོམ་པ་སྟོང་ཉིད་ཀྱི་ལྟ་བའི་དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་སྒོམ་པ་དེ་ཆགས་ཀྱི་ཡོད་མ་རེད། འོ་དེ་འདྲ་ཡིན་དུས་ད་དེ་ལྟ་བུའི་ད་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་སྒོམ་དགོས་རེད་གསུངས་བཞག། འཕགས་པ་གཙུག་ན་རིན་པོ་ཆེ་ལེགས་པའི་ཇི་སྐད་དུ་བ་དེ་བྱམས་པའི་གོ་ཆ་བགོས་བཞིན་པའི་ཉེས་བྱས་པའི་གནས་ལ་གནས་ནས་འགྲོ་བ་ཐམས་ཅད་ཀྱི་མཆོག་དང་ལྡན་པ་རྟོགས་པ་ཉིད་མངོན་པར་སྒྲུབ་པ་བསམ་གཏན་མཆོག་ཏུ་དེ་ལ་མདོ་ཙམ་ཤོག་དང་ལྡན་པའི་རྟོགས་པ་ཉིད། གང་ཞེ་ན། གང་སྦྱིན་པ་དང་མ་འབྲེལ་བ། ཚུལ་ཁྲིམས་དང་མ་འབྲེལ་བ། བཟོད་པ་དང་མ་འབྲེལ་བ། བརྩོན་འགྲུས་དང་མ་འབྲེལ་བ། སེམས་དང་མ་འབྲེལ་བ། ཤེས་རབ་དང་མ་འབྲེལ་བ། ཐབས་དང་མ་འབྲེལ་བ། ཞེས་བྱ་བ་ལ་སོགས་པ་རྒྱ་ཆེར། བཀའ་སྩལ་པ་ལྟ་བུའོ། བྱང་ཆུབ་སེམས་དཔའ་ནི་སེམས་ཅན་ཐམས་ཅད་ཡོངས་སུ་སྨིན་པར་བྱེད་པ་དང་། ཞིང་དང་ལུས་དང་གཡོག་འཁོར་མང་པོ་ལ་སོགས་པ་ཕུན་སུམ་ཚོགས་པར་གྱུར་པའི་མཐུས་སྦྱིན་པ་ལ་སོགས་པའི་དགེ་བ་ངེས་པར་བསྟན་པར་བྱ་བ་དེ་དག་མིན་ན་སངས་རྒྱས་རྣམས་ཀྱི་ཞིང་ལ་སོགས་པ་ཕུན་སུམ་ཚོགས་པ་གང་མཛད་པ་དེ་དག་གི་འབྲས་བུ་ཡིན་པར་འགྱུར། དེ་ལྟ་བས་ན་རྣམ་པ་ཐམས་ཅད་ཀྱི་མཆོག་དང་ལྡན་པའི། རྣམ་པ་ཐམས་ཅད་ཀྱི་མཆོག་དང་ལྡན་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ནི་སྦྱིན་པ་ལ་སོགས་པ་ཐམས་ཅད་ཡོངས་སུ་རྫོགས་པར་འགྱུར་བའི་བཅོམ་ལྡན་འདས་ཀྱིས་སེམས་ཅན་ཐམས་ཅད་ལ། བཅོམ་ལྡན་འདས་ཀྱིས་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ནི་ཐབས་ཀྱི་མཐར་ཕྱིན་པ་ཡིན་ནོ་ཞེས་བཀའ་སྩལ་ཏོ། དེའི་ཕྱིར་བྱང་ཆུབ་སེམས་དཔས་སྦྱིན་པ་ལ་སོགས་པ་ཐབས་ལ་ཡང་བརྟེན་པར་བྱ་ཡི། སྟོང་པ་ཉིད་འབའ་ཞིག་ནི་མ་ཡིན་ནོ། དེ་སྐད་དུ་འཕགས་པ་ཆོས་ཐམས་ཅད་ཤིན་ཏུ་རྒྱས་པར་སྡུད་པའི་མདོ་ལས་ཀྱང་བཀའ་སྩལ་ཏེ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཕ་རོལ་ཏུ་ཕྱིན་པ་དྲུག་ཡང་དག་པར་རྫོགས་པར་བསྟན་ནས་གསུངས་པ་བྱང་ཆུབ་ཀྱི་ཤིང་ཡིན། དེ་ནི་དེ་ལ་མི་བླུན་པོ་དེ་དག་ཇི་སྐད་དུ་བྱང་ཆུབ་སེམས་དཔའ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཁོ་ན་ལ་བསླབ་པར་བྱ་ཡི། ཕ་རོལ་ཏུ་ཕྱིན་པ་ལྷག་མ་རྣམས་ལ་ཅི་ཞིག་བྱ་ཞེས་ཟེར་ཞིང་། ད་ཕ་རོལ་ཏུ་ཕྱིན་པ་གཞན་དག་ལ་ཡང་སུན་འབྱིན་པར་སེམས་སོ། མ་མོ་འདི་སྙམ་དུ་སེམས་ཀ་ཤི་ཀའི་རྒྱལ་པོར་གྱུར་པ་གང་ཡིན་པ་དེ་ཡི་ཕུང་ཁྲོལ་གྱི་ཕྱིར། རང་གི་ཤ་ཁྲག་ལ་སྦྱིན་པ་དེ་བས་ཤེས་པར་བྱ་བ་ཡིན་ནོ། བྱ་བའི་གསོལ་བ་བཅོམ་ལྡན་འདས་ནས་མ་ལ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། བྱང་ཆུབ་སེམས་དཔའི་སྤྱད་པ་སྤྱོད་པ་ན་ཕར་དུ་ཕྱིན་པ་དྲུག་དང་ལྡན་པའི་དགེ་བའི་རྩ་བ་གང་དག་བསགས་པའི་དགེ་བའི་རྩ་བ་དེ་དག་གིས་གནོད་པར་གྱུར་ན་བྱམས་པས་གསོལ་བ་བཅོམ་ལྡན་འདས་ནས་མ་ལ་སོགས་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། མ་ཕམ་པ་ཁྱོད་ཀྱིས་ཀྱང་བསྐལ་པ་60བཞིན་ཕ་རོལ་ཕྱིན་པ་ཡང་དག་པར་བསྐལ་པ་63གྱི་ཕ་རོལ་ཕྱིན་པ་ལ། བསྐལ་པ་60ཕ་རོལ་ཕྱིན་པ་ལ། བསྐལ་པ་62ཕ་རོལ་ཕྱིན་པ་ལ། བསྐལ་པ་63གྱི་ཕ་རོལ་ཕྱིན་པ་ལ། བསྐལ་པ་64གྱི་ཕ་རོལ་ཕྱིན་པ་ཡང་དག་པར་བསྟན་པར་གྲུབ་ན། དེ་ལ་མི་བླུན་པོ་དེ་དག་དེ་སྐད་དུ་ཚུལ་གཅིག་ཁོ་ནས་བྱང་ཆུབ་སྟེ། འདི་ལྟ་སྟེ་སྟོང་པ་ཉིད་ཀྱི་ཚུལ་གྱིས་སོ་ཞེས་ཟེར་ཏེ། དེ་དག་ནི་སྤྱོད་པ་ཡོངས་སུ་མ་དག་པར་འགྱུར་རོ་ཞེས་བྱ་བ་ལ་སོགས་པ་འབྱུང་ངོ་། འོ་ད་དེ་ལྟར་ཨ་ནི་ཐབས་ཤེས་ཡ་མ་བྲལ་བ་དགོས་རེད་ཟེར་ནས་ད་དེ་གསུངས་བཞག་ད་དེར་བདག་ཆགས་མི་འགྲོ། ཕལ་ཆེར་སང་ཉིན་ཚར་གི་རེད། ད་ཤོག་གུ་16ལས་སུ་ད་ཅི་ཚང་། ཤོག་གུ་20། ཤོག་གུ་དྲུག 21། ད་ཤོག་གུ་20ཐམ་པ་རེད། ད་སང་ཉིན་ཚར་ཡོང་། ད་བདག་ཆགས་མི་འགྲོ། ག་རེ་འདུག་ཅིག་གོ་སོང་ངས། ད་ཁྲག་རོ་ཞིག་འདུག་ག་རེ་འདུག་ཧ། Some help? What do you think? Okay. འོ་ཡ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་དཀར་ནག་ཕྱོགས་དང་། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱོན་ཞིང་། ཡོངས་སུ་རྒྱ་ཆེན་སྨོན་ལམ་འབྲས་བཟང་དེང་འདིར་མྱུར་དུ་འཆར་བར་ཤོག་སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དུ། མཆོག་གསུམ་ཐུགས་རྗེའི་མཐུ་དང་ལྡན། ལས་ངན་བསླུ་མེད་རྟེན་འབྲེལ་མཐའ་དག་གིས། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག་སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁོར་བའི་ནགས་ཚལ་གཟུགས་ཅན་སྲོག་མེད་དང་། བསམ་སྦྱོར་ངན་པའི་འཇིགས་པ་མ་ལུས་པ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག་འབྲུ་དྲུག་རྒྱབ་ཤོག་ཆུ་ཆ་དགོས་མ་རེད། འདི་སྐྱོན་མི་འདུག་ང་དེ་ཚོགས་བཞག་ན་ཨེ་ནི། ང་འདི་ཆུ་ཚོད་ག་རེད་འདི། ད་འདི་ཆུ་ཚོད་8པ་ཐོན་གྱི་ཡོད། འདི་གས་ནས་8པ་ཐོན་ནས་འདི་ཆུ་ཚོད་8དང་ཕྱེད་ཀ་མ་ཟིན། 8དང་སྐར་མ་20། དེའི་སྒྲུབ་ཞག་སྟོན་པའི་ཁ་ཐུག་ད་ཅིང་སང་ཉིན་ཆུ་ཚོད་ག་པར་ས། ཆུ་ཚོད་9པ་ཚོགས་ཀྱི་ཡིན་ད། 9པ། ད་9པ་མ་ཟིན་ཆོག་ཐུབ་མི་ངེས། སྒྲུབ་ཞག་ག་གེ་དགོས་ཀྱི་མ་རེད། སྒྲུབ་ཞག་ཆུ་ཚོད་སྐར་མ་15དགོས་ཨ་ཡོང་། ཨ་ནི། བྱས་ན་8དང་45། 8དང་སྐར་མ་45ཚོགས་རྒྱུ་བྱས། ངས་ལ་དེ། ངས་སྒྲུབ་ཞག་ཚོགས་པའི་རིང་དེ། ཤེས་རབ་སྙིང་པོ་དང་རྒྱུན་ཆགས་གསུམ་པ་དེ་མར་བཏོན་བཞག་ན། ད་ཆིག་རེད། སྐར་མ་15། སྐར་མ་15འགོར་གྱི་མ་རེད་པ། ད་འདི་ག་ཚོད་ཚར་བཞག་ན་ད་ཆིག་རེད། ཤེས་སོང་། ཨ་ནི་ངས་ལ་འདི་ཚེ་དབང་གོང་དེ་ངས་འདི་ཡང་འདི་སྒོམ་རིམ་གྱི་བཤད་ལུང་འཕྲོ་དེ་མར་བཏོན། འདི་ནས་ཚེ་དབང་མར་ཚུགས། ཚེ་དབང་གི་དེ་ཡང་ད་ནམ་རྒྱུན་ད་བྱང་སྡོམ་བཟུང་ཡག་ཅིག་ཡོད་རེད། དེའི་ཁ་ཐུག་དེ་ཨ་ནི་ཅིག་སྨོན་སེམས་སྐྱེ་ཡག་ཅིག་ངས་ནམ་རྒྱུན་བཏོན་བསྡད་ཀྱི་ཡོད། སྨོན་སེམས་སྐྱེ་ཡག་ཅིག་བཏོན་རྒྱུ་བྱས། སྨོན་སེམས་བཟུང་ཡག་ཅིག་དེ་ནས་ཚེ་དབང་དངོས་གཞི་པོ། ད་ག་རེད། འདིའི་གཞུག་གུ་བརྟན་བཞུགས་མ་རེད་པས། བརྟན་བཞུགས། ཨོ་ཡ། འདུག་ཟིན་ད། ད་ལེ་ཧོ།